དེ་འདྲས་བྱས་རེད། ཨ་ནི་ཞོགས་ཀས་ཡར་ལངས་ཚར་བ་དང་ཞོ་འཐུང་ཡ་རེད། དེ་ནས་སྤགས་ཟ་ཡ་རེད། ཉི་མ་གུང་དེ་འདྲས་དེ་འདྲས་དེ་འདྲས་མ་བྱུང་། ཞེ་དྲག་གི་པའི་སྐྱིད་པོ་དེ་ཚལ་འདྲ་མི་འདྲ་ཟ་ཡ་འདྲ་པོ་དང་ཅིག་དེ་འདྲས་རྩ་ནས་ཡོད་མ་རེད། ང་རང་ལུང་པ་ལ་ཡོད་མ་རེད། ལྟ་དགོས་མ་རེད། ཞིང་ཁ་ཡོད་མ་རེད་བ། དེ་རེད། ཁྱེད་རང་ཚོ་བསྡད་ས་ཡིན་ན་འདི་ཁང་པ་ཡིན་ན་སྦྲ་ཡིན་ན། སྦྲ་རེད་སྦྲ། སྔོན་མ་སྦྲ་རྐྱང་རྐྱང་རེད། ཁང་པ་གཅིག་ཡང་ཡོད་མ་རེད། ཁང་པ་གཅིག་ཡོད་མ་རེད། དེ་ནས་ང་ཚོ་ཡར་སྐྱེས་ཚར་ནས་ང་ཚོ་ཡར་ཆེན་པོ་ཆགས་ལོ་12 13 14 དེ་བ་སླེབས་དུས་ནས་ཁང་པ་ཏེ་ཏེ་ཏེ་བརྒྱབ་སོང་། དེ་ནས་ང་ཚོ་ཡོང་དུས་རེད་དུས་ང་ཚོ་ས་ཡོམ་ས་ཡོམ་འདི་ཞེ་པོ་ཅིག་ཡོང་གི་རེད། ང་ཡང་འཛུལ་ཚར། ལོ་18 19 རེད་ད་དེ་དུས་19 19 20 སླེབས་དུས་ང་ལ་ས་ཡོམ་སླེབས་སོང་ས་ཡོམ། ས་ཡོམ་སླེབས་པའི་སྒང་ལ་དེ་ནས་མི་མང་པོ་བསད་སོང་། ཤི་སོང་། མི་མང་པོ་ཤི་དེ་འདྲ་ཅིག་སྦྲ་དེ་ཚོ་གང་ག་ལོ་དེ་ནས་རེད། དེ་འདྲ་ཅིག་དེ་ནས་གཞི་ནས་ཁང་པ་མང་རུ་ཕྱིན་སོང་། ཁང་པ་མང་རུ་ཕྱིན་སོང་། མི་མང་པོ་ཤི་བ་རེད། དེ་དུས་ས་ཡོམ་བརྒྱབ་ནས། དེ་ག་པ་ཡིན་ས་རེད། ཀོང་པོ་རོང་དང་དེ་བ་མ་དེ་ཞེ་པོ་བྱུང་རེད། ས་དེ་ཚོ་བས་ས་ཆེན་པོ་འདྲ་པ་འགས་ནས། ས་ཆེན་པོ་ཕར་འགས། ས་ཆེན་འགས་ཚར་དུས་ང་ལ་ས་ཡོམ་བརྒྱབ་ཚར་ནས་ས་ཚུར་འགྲིག་མི་ཚང་གང་ག་ཕར་འོག་ལ་མར་མནན། ཨེ་འདྲ་བྱས་ལུང་པ་གཅིག་དེ་འདྲ་བྱུང་སོང་། བསང་གཞུང་དུ་བ་ཐག་ཡིན་ས་རེད། ང་ཚོ་མ་ཚད་ཐག་རིང་པོ་རེད། འོ་དེ་བ་ལ་དེ་འདྲ་བྱས་བཞག་དེ་བྱས་བཞག་དེ་ང་ཚོ་ང་རང་གི་ཡུལ་དུས་སྒང་ལ་ལོ་རྒྱུས་རེད། ངས་མཐོང་ད་མཐོང་རེད་པ་རེད། ཡ་ས་འགས་དེ་ད་མཐོང་མ་སོང་། ང་ཡང་ཤོད་དེ་ང་རང་ཚོ་སྤུན་ཀྱག་ཚོ་མང་པོ་ཞིག་ཤི་སོང་། དེ་རེད། འབྲུ་དེ་འདྲ་མཐོ་པོ་དེ་འབྲུ་མཐོ་པོ་དེ་འབྲུ་མཐོ་པོ་གོ་མ་རེད་ནི་གྲོད་ཁོག་རེད། གྲོད་ཁོག་དེ་རྒྱུ་མ་དུ་མ་གཏོང་དེ་དེ་འདྲས་ཟེར་བས་ཤིག་བཀྱག་ཀྱང་། ཁ་ཤས་ཀ་ཁང་པ་ཐེབས་ཆག་དེ་རེད། ལ་མ་ཁང་པ་ཟེར་ལ་མ་ས་ཡར་བརྐོས་ནི་རེད། ས་ལེ་ལེ་ལེ་དུ་དེ་ཡར་ས་ལེ་ལེ་རྩིག་རྒྱབ་དེ་འདྲ་ཡོད་རེད། དེ་འདྲས་ཀ་རྒྱུག་པ་ཐེབས་ཆག་དེ་འདྲ་བཏང་ཡོད་རེད་བ། རྒྱུག་པ་དེ་འདི་འདི་འདྲ་བྱས་ནས་དེ་སྤུ་གུ་མགོ་ལ་བཞག་སྤུ་གུ་དེ་འདྲ་སྤུ་གུ་དེ་འདྲ་ང་རང་ཅོ་ཅོ་དེ་སྤུ་གུ་དེ་དེ་འདྲ་བསད་བཞག་ཤི་གྲོངས་བཞག་གང་ག་མནན་ཏེ་བཞག་ས་འོག་ལ་གང་ག་གང་ག་མནན་བཞག་བཞག་གང་ག་མནན་བསྡད་བཞག་དུས་གང་ང་ཚོ་དེ་ནས་ངའི་འོ་མ་ཨ་ཅག་དེ་གིས་དེ་འདི་ང་ཚོ་མི་གི་ཅོ་ཅོ་མནན་ཚར་འདུག་ཟེར། དེ་ནས་ཁོ་ཚོ་ས་བརྐོ་དེ་རེད། དེ་ནས་ཅོ་ཅོ་ལག་པ་དེ་འདྲ་ཐོན་ནས་ས་བརྐོ་ང་འདི་པ་ཡོད་ང་འདི་པ་ཡོད་ཟེར་གི་འདུག་ཟེར། ཡག་པ་ཡག་བཏང་། ཨ་ནི་ཁོ་ཚོ་མགྱོགས་པོ་མགྱོགས་པོ་དེ་རྒྱུག་པ་ཚར་ཚར་མ་ཡོང་མ་རེད། དེ་དེ་བ་དེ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 ་སྒང་ལ་རྨོ་རྒན་གོག་ཅོ་དེ་སྐེད་པ་འདི་མ་སྐེད་པ་གྱོང་བཞག་བཞག་སྤུ་གུ་དེ་ཀ་འདི་འདྲ་ཞིག་འདུག་ཟེར་འདི་མགོ་ལ་བཀྱག་སྤུ་གུ་དེ་ཤི། ཐ་ན་ཨ་མ་དེ་གིས་འདི་འདྲ་ཟེར་ནས་སྤུ་གུ་དེ་རོ་དེ་འདི་འདྲ་འཇུས་བསྡད་ཤག་ཨ་མ་དེ་ཅོ་ཅོ་རེད། ད་ངའི་ཅོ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 ་ཆུང་བ་དེ་རེད། ཨ་ནི་ད་ལྟ་ཁོ་གཉིས་གཉིས་ལ་ཅུང་ཅེས་བྱས་མི་འདུག་ཁོ་རང་གཉིས་ལ་ཅུང་ཁ་སྐད་བྱས་མི་འདུག་ཁ་འོག་ས་འོག་ལ་བསྡད་པ་རེད་མ་གཏོགས་ཁ་སྐད་བྱས་མི་འདུག་ད་དེའི་ཕ་དེ་དེ་ལ་སྤོ་བོ་བྱས་ར་སྤོ་བོ། སྤོ་བོ་དེ་ལ་ཡང་ཁང་པ་ཆུང་ཆུང་ཡོད་རེད། ཨ་ཕ་བ་དེ་ལ་གཡོག་པོ་བྱས་ཡོད་རེད། ཁོ་རང་གཡོག་པོ་བྱས། གཡོག་པོ་དེ་དེ་བ་ལ་དེ་བྱས་ཡོད་མི་འདྲ། ཆུ་ཁུ་དེ་ད་ཆུ་ར་ཡར་བསྐུར་ནས། ཆུ་ར་ཡར་བསྐུར་ནས་ཆུ་ར་དེ་མར་འཐག་བཅུག་ནས། ནི་ཆུ་ར་ཞིམ་པོ་ཡོད་རེད་དེ། ཆུ་ར་སོབ་སོབ་ཞིམ་པོ་ཡོད་རེད། དེ་ནང་དེ་ཆུ་ར་ཡར་བསྐུར་བྱས། དེ་དག་ཁོང་ཆུ་ར་བསྐུར་མེ་རྒྱག་བཞག་ཡོད། ཡང་གཉིད་སོབ་སོང་ཤིང་ཆུ་བ་རྒྱབ། མེ་བུད་བཞག་སྤོ་བོ་འདིར་ཉལ་ཡོད་རེད། སྤུ་གུ་དེ་འདིར་ཉལ་ཡོད་རེད། དཀྱིལ་དེ་ལ་ད་ཆུ་ར་བསྐུར་ཡོད་རེད། ཁྲོ་ཟངས་ཟེར་ཁྲོ་ཆེན་པོ་དེ་འདྲ། ཆེན་པོ་ཅོར་མཐུག་པོ་མཐུག་པོ་དེ་འདྲ་ཅིག་འོ་དེའི་ནང་བསྐུར་བ་རེད། ས་ཡོམ་རྒྱག་དེ་རེ་ཞིག་ཏུ་ཡིན་ནི་མ་སྐྱིད་པོ་ལོག་ཁང་པ་མར་ལོག་ཁང་པ་ལོག་དུས་གང་རེད། ཁྲོ་ཟངས་དེ་མར་ཆག་ཁྲོ་ཟངས་དེ་ཤོག་གུ་གང་མར་ལུས། ཤོག་གུ་དེ་ཆུ་དེ་གང་གཡོག་པོ་འོག་ལ་སྤོ་བོ་འོག་ལ་གང་ག་བྱས། སྤོ་བོ་དེ་ཚོ་ཤ་ཚོ་གང་དེར་སྤོ་བོ་དེ་ཁོ་གཉིས་ཀ་གྲོངས་ཚར་ཡོད། ང་རང་གི་གཏའ་མ་ཨ་ཅག་དེ་སྤོ་བོ་རྩར་ཡོད་རེད། སྤོ་བོ། ཨ་ནི་སྤོ་བོ་གི་མགྱོགས་པོ་མགྱོགས་མོ་མི་ནས་ཡར་སྒོ་སྒོ་ཁར་ཡར་སླེབས་ཚར་དུས་ཁང་པ་མར་ལོག་སོང་། སྒོ་ཁར་མར་སླེབས་ན་མོ་ཤི་ཡ་རེད། ད་གཡོག་པོ་དེ་དང་སྤོ་བོ་གཉིས་ནང་ལ་གང་བཞག་ང་ཚོ་ལོ་རྒྱུས་ད་ལྟ་དེ་ང་ཚོ་གང་ང་རང་ཚོ་ཡོད་མིག་མཐོང་བ་དང་གཅིག་པ་རེད་བ། ལོག་དུས་ང་འདི་བ་འདི་ཡོད་རེད་ལ། ཨ་ནི་ཁོ་ཚོ་གིས་འདི་འདི་བྱས་སོང་འདི་འདི་བྱས་ལབ་འདུག་དེ་ལོ་རྒྱུས་ངོ་མ་དེ་རེད། མང་པོ་ད་མཇུག་གི་ལོག་ནས་ཤི་ཚེ་བ་འདྲ་པོ་དང་དེ་ནས་ད་ཤི་བ་མང་པོ་བྱུང་བ་འདྲ་མི་འདྲ་ཤི་བ་རེད། དོན་དག་དེ་འདྲ་བྱས། དེ་ད་ལོ་དང་ལོ་ཁམས་དེ་ད་ག་དེ་ཡིན་ང་ཕལ་ཆེར་དེ་ག་ཡིན་ང་ཞེ་དྲག་ཤེས་ཐུབ་མི་འདུག་ང་རྒྱུད་པ་འཛུལ་ཚར་ནི་རེད། ང་འབྲས་སྤུངས་ཧམ་རྫོང་ལ་ཡོད་དུས་དུས། རྒན་གྲྭ་ཚང་འཛུལ་དུས་ལོ་ག་ཚོད་ནས། 19། 19ནས་འགོ 19རེད། 19བྱས་ཏེ་20ཐམ་པ། 21། སྒར་རྒྱག་བཀྲ་ཤིས། བཀྲ་ཤིས་རྩ་ཡིན་དེ་འདྲ་ཅིག་ཡིན་གྱི་རེད། འོ་དེ་འདྲ་བྱས། དེ་ལོ་རྒྱུས་ང་ཚོ་ལོ་རྒྱུས་རེད། ད་དེ་ང་རང་ཚོ་གི་ལུང་པ་ལ་དེ་འདྲས་བྱུང་སོང་། ང་ཚོ་གི་ཟ་སྟངས་དེ་དང་ནི་ད་ལྟ་ཁྱོད་རང་ལབ་པ་ནང་བཞིན་ཞོ་འོ་མ་ལ་བེད་སྤྱོད་བཏང་སྟེ་སྤགས་ཟ་ཡ་རེད། ང་ཚོ་ལ་ཟེར་བ་ད་ལྟ་ད་ག་རེད། ད་དེ་རིང་ཁ་སང་དེ་ཚལ་དེ་ཚོ་མེད་ཕྱིན་འདུག་བ། རྒྱ་མིས་འཁྱེར་ཡོང་འདུག་བ། རྒྱ་མི་གིས་ཚལ་འཁྱེར་ཡོང་གི་འདུག་དེ་ནས་ག་རེ་བྱས་ནས་ག་རེ་ཡིན་ན་ཁོ་ག་རེ་ཉོས་ནས་འཁྱེར་ཡོང་གི་འདུག་མོ་ཊ་ཁོ་རང་འདིར་བཞག་བཞག་འདི་ཚོ་ག་རེ་བྱས་ནས་བལ་སྤྲད་བཞག་ན་འགྲིག་གི་འདུག་ཨ་ཡ། པགས་པ་སྤྲད་བཞག་ན་འགྲིག་གི་འདུག་སེམས་ཅན་ཤི་བ་པགས་པ་ཡོད་རེད་བ། པགས་པ་སྤྲད་བཞག་ན་འགྲིག་གི་འདུག་བལ་སྤྲད་ན་འགྲིག་གི་འདུག་ཨོ་ཡ། དེ་ནས་དེ་མིན་པ་གི་ཁུ་ལུ་སྤྲད་ན་འགྲིག་གི་འདུག་ག་རེ་སྤྲད་བཞག་ན་དེ་ཚལ་སྤྲད་ཀྱི་འདུག་པེ་ཤ་སྤྲད་ན་འགྲིག་འགྲིག་རེད་བ་ད། ཨོ་ག་རེ་སྤྲད་ན་དེ་ཉོས་དེ་འདྲ་ཉོས་བསྡད་བཞག་དེང་སང་ཁ་ལག་དཔེ་ཡག་པོ་ཞེ་པོ་ཕྱིན་བཞག་རྒན་སྔོན་མ་མི་རྒན་མི་ཐོག་སྐབས་ལ་ཡང་མོ་དེ་འདྲ་ཡོད་རེད་པས་དེ། ཡོད་མ་རེད། ག་པར་ག་པར་ང་ཚོ་ག་པར་གྱི་ལྷ་ས་ལ་ཡོད་མ་རེད། དེ་ནས་ང་ཚོ་ག་པར་ཡོང་གི་རེད། ལྷ་སར་ཁོ་རང་ཡོད་མ་རེད། མི་ཚོ་གྲུ་པ་ཡར་མར་འགྲོ་དུས། གྲུ་པ་ཡར་མར་འགྲོ་དུས། གྲུ་པ་ཡར་མར་འགྲོ་དུས་ང་ཚོ་སེམས་ཅན་ཁོ་རང་དེ་འགྲོ། གཡག་ཁོ་རང་དོ་པོ་གིས། གཡག་ལ་དོ་པོ་གིས་གཡག་དེ་བྱས་ཏེ་གཡག་མཉམ་དུ་བས་འགྲོ་དུས་པ། གཡག་ཅིག་གཡག་དོ་པོ་གིས་གཡག་ལ་གིས་པ་ཅིག་དུས་མ་པ་ཡང་ཡང་ཡང་དེ་འདྲ་བྱས་ནས་ཟླ་བ་གཅིག་ཚེ་ཟླ་བ་གཅིག་ཕར་ཕྱིན་ཟླ་བ་གཅིག་ཚུར་ཡོང་། ཟླ་བ་དེ་འདྲ་འགྲོ་གི་རེད། འགྲོ་གི་རེད་ད། དངོས་གནས་རེད་ད། རྫུན་མ་མ་རེད་ད། སེམས་ཅན་དོ་པོ་གིས། དོ་པོ་བས། ཀི་ལོ་ཕལ་ཆེར་60 70ཚད་ཀྱི་ཟེར་དེ་ར་ཀི་གི་ཟེར་ད། 60ཚད་ཀི་གི་ཟེར་རོ། 60མ་ཟེར་50ཚད་ཀི་གི་ཡོད་རེད། འོ་དེ་ར་ཀི་གི་འདུག་ཕར་འགྲོ་ཚུར་འགྲོ་དེ་ར་བྱེད་དགོས་རེད། འཕྲུལ་ཆས་རིགས་དེ་སྒོ་ག་འདྲས་སེ་བཙུགས་རེད། འཕྲུལ་ཆས་ཀྱི་རིགས་ཅིག་ཡོད་རེད་བ། མོ་ཊ་འདྲ་པོ་ད་ད་འོ་དེ་འདི་རིགས་དེ་སྒོ་ག་དུས་སུ་བཙུགས་རེད། བོད་ལ་ཡ། བོད་ག་འདྲས་ག་རེ་རེད། རྒན་ལུང་པ་ལ་ཡ། མོ་ཊ་དང་དེ་འདྲ་ཡོད་རེད་བ་འཕྲུལ་ཆས། འོ་དེ་ག་དུས་སུ་འགོ་བཙུགས་རེད། རྒན་གྱི་མི་ཐོག་ལ། ང་ཚོའི་ལུང་པ་རེད། ང་ཚོའི་ལུང་པ་ལ་འཕྲུལ་ཆས་རིགས་ཞེ་དྲག་འགོ་བཙུགས་ཡོད་མ་རེད་ད། དུས་ལོག་འགྲོ་དུས་ཞེ་དྲག་ཡོད་མ་རེད་ད། འཕྲུལ་ཆས་ཅིག་ཐོན་ཞེ་དྲག་རྒྱ་གར་ནས་ཁ་ཚོས་བོད་དུ་བ་ལ་རེ་ཌི་ཡོ་ཡིན་གྱི་བཏང་གི་ཡོད་རེད་ཅེས་བྱེད་ཀྱི་ཡོད་རེད་ཟེར། བོད་ཕུག་པ་གུ་རེ་ཌི་ཡོ་ཟེར་གི་བཏང་གི་ཡོད་རེད་ཅེས་བྱེད་ཀྱི་ཡོད་མ་རེད། ང་ཚོའི་ལུང་པ་ལ་འཕྲུལ་ཆས་མི་འདུག་འཕྲུལ་ཆས་ཡོད་མ་རེད། དེང་སང་ཡོད་མ་རེད། ཚུར་ལོག་ཚུར་འོང་དུས་ཡོད་མ་རེད་ད། ལྐུགས་པ་རེད་ད། ལུང་པ་ཁུག་ཀྱོག་རེད། དངོས་གནས་རེད་ཀྱང་དྲི་མ་མེད་ད། ཨེ་ད་ག་ཚོད་ཁུག་ཀྱོག་ཁུག་ཀྱོག་རེད། མོ་ཊ་ལ་ག་ནས་ཡོད་མ་རེད་བ། ཅེ་ག་ཚོད་མོ་ཊ་ནས་ཡོད་མ་རེད་བ། ག་ཡོད་མ་རེད། ད་དེ་རིང་ཁ་སང་ང་ཚོའི་ལུང་པའི་ནང་ཤ་ཐོང་ཆགས་འདུག་ཅེ། འདམ་གཞུང་ནས་ཡར་ཅེ་ནས་མར་ཅེ་ད། རྒྱ་ནག་ལ་མར་འགྲོ་ས་དེ་ནས་ཟི་ལིང་ནས་མར་འགྲོ་ས་ཅེ་ལམ་ཁ་འདུག་བ། དེང་སང་འདུག་བ། ཨོ་དེ་ད་སྔན་མ་ཅི་ཡང་ཡོད་མ་རེད། འཕྲུལ་ཆས་ཡོད་མ་རེད། དུ་འཕྲུལ་ཆས་ཡོད་མ་རེད་ད། མཐོང་མ་མྱོང་ཅེས་གང་འཕྲུལ་ཆས་ཟེར་མཁན་ཁྱོན་ནས་ཡོད་མ་རེད། འཕྲུལ་ཆས་ད་ལྷ་ས་ལ་ད་རེ་ཌི་ཡོ་འདྲ་པོ་དེ་རེ་རེ་གཉིས་རེ་འདྲ་པོ་དུས་ལོག་ག་ལོག་མ་ལོག་ད་ལྟ་བཟོས་དུས་དེ་ནས་མ་ལོག་ཟེར་དུ་བ་ལ། དེ་ནས་ཞིག་དེ་ནས་བེར་བེར་བེར་ཅིག་རྒྱག་དེ་ལས་ས་དུས་བེར་བེར་ཕྱིན་སོང་། དེ་མ་གཏོགས་ང་ཚོ་ལ་མི་འདུག་ཡོད་མ་རེད་ད། དུས་དུས་ལྐུགས་པ་ལྐུགས་རྐྱང་རེད་ད། ལྐུགས་པ་རེད། གྲྭ་པ་བཟོ་ཡས་དེ་ག་རེ་ཕ་མེས་ཀྱིས་བཟོས་ལ་རེད། རྒན་གྱི་བསམ་ཚུལ་བྱས་ནས་བཟོས་རྒྱུ་རེད། ག་དེ། གྲྭ་པ་བཟོ་ཡས་དེ། གྲྭ་པ་བཟོ་ཡས་དེ་ང་གྲྭ་པ་བཟོ་ཡས་དེ། དེ་འདྲ་བྱས་པ་རེད། ཡང་གྲྭ་པ་བཟོ་ཡས་ལ་ཅིག་ཁྱད་མཚར་བྱས་པ་རེད། ངའི་གི་ཅོ་ཅོ་ད་ལྟ་སྤུ་གུ་གྲོངས་པ་རེད་ཟེར། ཅོ་ཅོ་དེ་ཨ་མཆོག་ནི་རེད། ཨ་མཆོག་འདུག་བྱས་རི་རི་རི་དེ་བྲིས་བཞག་པ་ན་རི་རི་ཡོད་རེད་ཀོ། ལྷ་གི་ཨ་མཆོག་ཟེར་ཁོ་ཚོ་གི་དེ་ལ་རེད། མི་ཚོ་གི་ལྷ་གི་ཨ་མཆོག་འདི་པ་ཨ་མ་ག་དེ་ད་ངའི་སྤུ་གུ་དེ་ལྷ་གི་ཨ་མཆོག་སྐྱེས་ཏེ་འདི་ངས་གྲྭ་པ་བྱེད་ཀྱི་ཡིན། ད་འདི་གྲྭ་པ་ཅོ་ཅོ་རྒན་པ་འདི་ད་ཨ་བོ་ཡིན་པ་རེད། ད་ཅོ་མ་དེ་གྲྭ་པ་བྱེད་དགོས་རེད་ད། བུ་གསུམ་བར་མ་ཟེར་མཁན་དེ་གྲྭ་པ་བྱེད་པའི་ལུགས་སྲོལ་ཡོད་རེད། བུ་གསུམ་ནང་བར་མ་དེ་གྲྭ་པ་བྱེད། དེ་ཨ་བོ་བྱེད། འདི་ཨ་བོ་བྱེད། དེ་བྱེད་ཀྱི་རེད། དེ་ད་ང་ཁོ་གྲྭ་པ་བྱེད་ཀྱི་ཡིན་ལབ་ཡོད་རེད། ངའི་སྤོ་བོ་ད་ལྟ་སྤོ་བོ་ཆོས་ཀྱི་མདུན་འགྲོ་མཁན་སྤོ་བོ་ཅིག་ཡོད་རེད་བ། སྤོ་བོ་དེ་གི་དེ་མ་བྱེད། ཅོ་ཅོ་ཁྱོད་རང་ཕན་ཐོགས་འདུག་ཨ། ཉོ། སྟོབས་རྒྱས། ང་ལ་སྟོབས་རྒྱས་ཟེར་དུས་དུས་མིང་སྟོབས་རྒྱས་ཟེར། སྟོབས་རྒྱས་གྲྭ་པ་བྱེད། སྐྱ་མིའི་མིང་རེད་བ། ཨོ་རེད། སྐྱ་བོ་མིང་། ཨ་བོ་མིང་། སྟོབས་རྒྱས་གྲྭ་པ་བྱེད། སྟོབས་རྒྱས་འདི་སྤུ་གུ་བསོད་ནམས་ཆེན་པོ་ཅིག་ཡིན། འདི་གྲྭ་པ་བྱེད་ཤོག་སྤོ་བོ་གིས་དེ་འདྲ་ལབ་རེད། སྤོ་བོ་གིས། སྤོ་བོ་གིས། པ་ཕས་ལབ་མ་རེད། ཨ་མས་ལབ་མ་རེད། སུ་གང་ལབ། བསོད་ནམས་ཆེན་པོ་ཅིག་འདི་བྱེད་ཤོག་ཨེ་ནི་ང་གྲྭ་པ་བྱེད་ཤོག་རེད། ཅོ་ཅོ་ཨ་བོ་རེད་ཟེར་ད། ང་ཅོ་ཅོ་འོག་མ་མ་རེད། ང་ཅོ་ཅོ་འོག་མ་མ་རེད། ཅོ་ཅོ་འོག་མ་དེ། ཅོ་ཅོ་རྒན་པ་དེ་དེ་ཁོ་གྲྭ་པ་མ་བྱས་ར་བ། དེ་འོག་མ་ཡང་ཅོ་ཅོ་གཅིག་ཡོད་རེད། དེ་གྲྭ་པ་རེད། གྲྭ་པ་རེད། ཁོང་གྲྭ་པ་རེད། སྔོན་མ་ནས་གྲྭ་པ་བྱས་ཚར་འདུག་རྒན་གྲྭ་པ་བྱས་ཚར་རེད། ད་དེ་ལ་ང་བཞག་ཤོག་ ཡ་ང་ཚོ་བུ་ལྔ་ཡོད་རེད། ལྔ་བཞག་ཤོག་ལྔ་གྲྭ་པ་བྱེད་ཤོག་ད་དེའི་གཞུག་དེ་ལ་སྤུ་གུ་ཆུང་ཤོས་དེ་བུ་རེད། དེ་གྲྭ་པ་བྱེད་ཤོག་ང་ཚོ་གསུམ་གྲྭ་པ་བྱེད་ད། བུ་ལྔ་ནང་གསུམ། བུ་གཉིས་དེ་གཏའ་མ་རྒན་པ་གཉིས་དེ་ཨ་བོ་བྱས་པ་རེད། ཨོ་ང་གྲྭ་པ་བྱེད་དུས་ཐུགས་ཆེ། སྤོ་བོ་ལབ་པ་རེད། ང་རའི་ལོ་རྒྱུས་ཡོད་མ་རེད། ང་བྱེད་ཀྱི་ཡིན་ལབ་མ་རེད། སྤོ་བོ་ལབ་བྱུང་། སྤོ་བོ་བྱས། སྤོ་བོ་དེ་ལ་སོང་། སྤོ་བོ་ང་རྩ་ཆེན་པོ་ཞེ་པོ་བརྩི་གི་རེད། རྒྱུད་པ་གྲྭ་ཚང་དང་པོ་འཛུལ་སྟངས་རུ་ག་འདྲ་ས་གོ་རེད། རྒྱུད་པ་གྲྭ་ཚང་ལ་འཛུལ་ཡ་དེ་ང་དེ་འདྲ་བྱས་མ་རེད། ཡང་ང་ལོ་རྒྱུས་ཡོད་རེད། རྒྱུད་པ་གྲྭ་ཚང་འཛུལ་དུས་སྒང་ལ་ང་གསང་བ་འདུས་པ་ཐང་ཐང་ཡག་ཐང་ཡིན། གསང་བ་འདུས་པ་དེ། དགའ་ལྡན་ཆོས་འཁོར་གྲྭ་པ་རེད་ང་། ང་ལོ་8སྒང་ལ་དགའ་ལྡན་ཆོས་འཁོར་གྲྭ་པ་བྱས་པ་རེད། དང་པོ་ད་ཁྱོད་ལོ་རྒྱུས་བཤད་ན། ལོ་8སྒང་ལ་ང་དགའ་ལྡན་ཆོས་འཁོར་གྱི་གྲྭ་པ་བྱས་པ་རེད། ད་གྲྭ་པ་བྱས་པ་རེད་བ་ང་། ད་ག་སྤོ་བོ་གི་གྲྭ་པ་བྱས་གྲྭ་པ་བྱས་པ་རེད་བ། ལོ་8སྒང་གྲྭ་པ་བྱས། ལོ་8སྒང་9་10་13་14་15་16། ད་17ཐུབ་པ་ལ་ང་ནང་ལ་ཕྱིན་པས། ང་རང་ནང་ལ། ང་རང་ནང་ཕར་ཕྱིན། ནང་ལ་ཕྱིན་དུས་སྒང་ལ་ང་ཚོའི་གི་ཞང་པོ་དེ་གི་སྐྱེ་དམན་དེ་གི་སྤུན་མཆེད་སྐུ་མཆེད་རྒན་ལགས་ཅིག་ཡོད་རེད། བླ་མ་རྒན་པ་བླ་མ་རྒན་པ་གཉིས་ཡོད་རེད། བླ་མ་རྒན་པ་རྒན་པ་རྒན་པ་གྲྭ་པ་རྒན་པ་རྒན་པ་རེད་ཤག་དེའི་རྒན་ལགས་དེ་ཕི་ནས་ཚུར་ད་ལྟ་ཨ་མ་དེར་ཐུག་ག་ཕེབས་ཤག་ད་ང་མ་གི་དེ་ཡོད་རེད། ད་ངའི་ཞང་པོ་རྒན་དང་ཡོད་རེད་བ། ཨ་ནི་ང་ཨ་ནི་ང་ཚོ་གི་རི་རྡོག་རྡོག་བྱས། རི་རྡོག་རྡོག་སྒང་ལ་དེ་དགོང་དག་ང་གསང་བ་འདུས་པ་སྐྱོར་ཡིན། གསང་བ་འདུས་པ་དཔེ་ཆ། གསང་བ་འདུས་པ་སྐྱོར། གསང་བ་འདུས་པ་སྐྱོར། གསང་བ་འདུས་པ་དེ་གསང་བ་འདུས་པ་ཐང་པོ་ཞེ་དྲག་ཡོད། འདོན་ཐང་བླ་མ་རྒན་པའི་འདོན་ཐང་མ་རེད། གཞིས་ཁོངས་ཀྱི་འདོན་ཐང་རེད། གསང་བ་འདུས་པ་ཞེ་དྲག་འདོན་འདོན་འདོན། དེ་ནས་རྒན་དེ་སུ་རེད་དེ། གསང་བ་འདུས་པ་ཅིག་འདོན་འདོན་སྤུ་གུ་དེ་ག་པར་རེད། རྒན་གྱིས་གསུངས་ཤག་དེ་ང་རང་ཚོ་སྐུ་མདུན་སྤུན་ཀྱག་རེད། དེ་མིན་ནས་དེ་བྱས་ནས་ཞང་པོ་གི་སྤུན་ཀྱག་རེད། ནི་ནང་མི་གི་འདི་རེད། དེ་འདི་རེད། ངའི་ཨ་མ་མིང་པོ་དེའི་སྤུ་གུ་རེད། ཨ་སྙིང་རྗེ། དེ་ནས་ཕྱི་ཤོག་ཨ་སོང་། རྒན་གྱིས་གསུངས་འདུག་ང་ཞོགས་ཀས་འགྲོ་ཡིན་རྒན། རྒན་འགྲོ་དུས་རྒན་གྱིས་ཁྱོད་གསང་བ་འདུས་པ་ཐང་པོ་ཞིག་འདུག་ད་སོང་། གསང་བ་འདུས་པ་ཐང་པོ་འོ་དེ་དགེ་རྒན་གྱིས་རྒན་གྱིས་རྗེས་མ་ཚོས་ཕར་སླེབས་ཐུབ་ད་རྒྱུགས་སྤྲད་དགོས་རེད། གསང་བ་འདུས་པ་ཐང་པོ་ཡོད་ཟེར། གང་གི་གསང་བ་འདུས་པ་ཆ་ཚང་རེད། ཐང་པོ་ཡོད་ཞུ། འོ་ད་འགྲིག་ཤག་ཁྱོད་ཡག་པོ་ཞིག་འདུག་ཁྱོད་རང་དེ་ཅིག་ཡིན་པས་ཟེར་ན། བླ་མ་རྒན་པ་འཛུལ་གི་ཡིན་པས། བླ་མ་རྒན་པ་འཛུལ་གི་གསུངས་འདུག་ཨ་ནི་ང་ཞེ་པོ་ཅིག་དགའ་སོང་། བླ་མ་རྒན་པ་ཟེར་སྐྱིད་པོ་ཞེ་པོ་རེད་ཟེར་གོ་མྱོང་བ་དེ་མཐོང་དུ་ཡོད་མ་རེད། འཛུལ་གི་ཡིན་ཞུས་ཡིན། ཨ་ལས། བླ་མ་རྒན་པ་འཛུལ་གི་ཡིན་ན་ཁྱོད་རང་དཔེ་ཆ་འདོན་སྟངས་དེ་འགྲིག་གི་མི་འདུག་དངོས་གནས་འཛུལ་གི་གསུངས་འདུག་འཛུལ་གི་ཡིན་ཞུས། ང་འཛུལ་གི་ཡིན་ཟེར། ང་རང་ལབ་ར་ཟ། ཅོ་ཅོ་ལབ་ཡོད་མ་རེད། ཨ་མ་ལབ་ཡོད་མ་རེད། འཛུལ་གི་ཡིན་ལ་ཞེ་པོ་དགའ་སོང་། བླ་མ་རྒན་པ་དེ་སྐྱིད་པོ་ཞེ་པོ་ཡོད་རེད་ཟེར་ང་རང་གོ་མྱོང་། ང་འཛུལ་ཡིན། ཡ་ཡ་ཡ་ཡ། འཛུལ་ཡིན་ན་སང་ཞོགས་ཁྱོད་རང་ང་ལྟ་ཤོག་ཟེར། ཁྱོད་རང་དཔེ་ཆ་ཐང་པོ་འདུག་ཟེར། འདོན་ཐང་དེ་འདྲ་མ་རེད། ངས་བསླབ་དགོས་ཟེར། རྒན་གྱིས་ང་ཟླ་བ་2བསྡད་རེད། རྒན་གྱིས་དཔེ་ཆ་བསླབས་སོང་། གསང་བ་འདུས་པ་བདག་བསྐྱེད་སྟེང་མ་ཆ་ཚང་བསླབས་སོང་། མགོན་པོ་ཆོས་རྒྱལ་བསླབས་སོང་། མགོན་པོ་ཆོས་རྒྱལ་བསླབས་སོང་། དེ་ནས་གཞན་མ་གཏོགས་རྒན་གྱིས་བསླབས་སོང་། རྒན་ལ་དུས་ཀ་ང་རྒན་རྩར་ཕྱིན་ནས་རྒན་ག་རེ་ག་རེ་རེད་ཟེར། རྒན་ལ་བཀའ་འདྲི་ཞུས། རྒན་བཀའ་འདྲི་ཞུས་དུས་རྒན་གྱིས་ད་ཁྱོད་དཔེ་ཡག་པོ་ཞེ་པོ་བྱུང་ཡ། ད་ཁྱོད་རང་ཟླ་བ་11ནང་འཛུལ་ཡ་ཡོད་རེད་ད་ཟེར། ཤོག་ཨ་གསུངས་འདུག་ལགས་སོ་ཞུས། ཟླ་བ་11ནང་འཛུལ་གྱི་བྱས། ཟླ་བ་11ནང་འཛུལ་གྱི་བྱས་ཏེ་ང་དེ་ནས་ཕར་ཕྱིན། ཟླ་བ་11ནང་འཛུལ་གྱི་བྱས་ནས་མར་ཡོང་། དེ་ཅོ་ཅོ་དང་ང་ཕར་ལོག་ཡིན། ཅོ་ཅོ་དང་། ཅོ་ཅོ་དགོང་དག་དཔེ་ཆ་སྐྱོར་སོང་། དེ་དཔེ་ཆ་སྐྱོར་ཡིན། ཨ་ཕོ་ཁྱོད་དཔེ་ཆ་དེ་ག་རེ་ཡག་པོ་ཞེ་པོ་ཅིག་སྐྱེས་ཚར་ཡ། ད་རེས་ཐང་པོ་ཞེ་པོ་ཅིག་རེད། འདོན་སྟངས་དེ་ཅིག་ཁྱོད་ཅིག་འདོན་འདུག་ཨ་མ་གཏོགས་དཔེ་ཆ་ཡག་པོ་ཞེ་པོ་རེད་འདུག་ཨ་གསུངས་འདུག་དཔེ་ཆ་དེ་རེད་ང་རྒན་དེ་རེད་གསུངས་འདུག་ང་བླ་མ་རྒན་པ་ཞིག་གི་བྱས་ཚར་ཡིན། རྒན་ཞུས་པས། ད་བླ་མ་རྒན་པ་དཀའ་ལས་ཁག་པོ་ཡོད་རེད། ཁྱོད་རང་བྱེད་འོང་མ་རེད། བླ་མ་རྒན་པ་སྐེ་རགས་བཤིག་ཡ་ཡོད་མ་རེད། བླ་མ་རྒན་པ་ལ་དངོས་གནས་དྲང་གནས་ཚོགས་ལ་ཞེ་པོ་འགྲོ་དགོས་རེད། སྐེ་རགས་བཤིག་ཡ་མེད་པ་མཚན་ནག་གུང་ཉལ་དགོས་རེད། དཀའ་ལས་ཞེ་པོ་ཡོད་རེད། བླ་མ་རྒན་པ་ཡོང་མ་རེད། ད་ཁྱོད་རང་ཐུབ་པ་བསྡད་ཤོག་གསུངས་འདུག་ང་བླ་མ་རྒན་པ་འདི་བྱས་ད་སྐུ་མཁྱེན་ད་གིན་ང་དགོངས་པ་གནང་རོགས་བྱེད་མ་དཔེ་འཛུལ་གྱི་བྱས་ཚར་ཡིན་ཞུས། ཡོང་མ་རེད། ད་བླ་མ་རྒན་པ་དཀའ་ལས་ཁག་པོ་ལྷམ་གོག་གོན་ཡ་ཡོད་མ་རེད། ཨ་ནི་སྐེ་རགས་བཤིག་ཡ་ཡོད་མ་རེད། བླ་མ་རྒན་པ་དཔེ་དཀའ་ལས་ཁག་པོ་རེད་ད་གསུངས་འདུག་ང་བླ་མ་རྒན་པ་ཅིག་གིས་སྐུ་མཁྱེན་ང་ཅོ་ཅོ་རེད་བ། ད་ང་རང་ཅོ་ཅོ་རེད་བ། ཅོ་ཅོ་སྐུ་མཁྱེན་ང་དགོངས་པ་གནང་རོགས་ཟེར། ད་ཡོང་མ་རེད་ཡོང་མ་རེད་ད་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ཟེར། ཨེ་ཅོ་ཅོ་ང་དགོངས་པ་གནང་སོང་། ཨ་ནི་ང་བླ་མ་རྒན་པ་འདུས་བྱས་ཟླ་བ་10པའི་ནང་ལ་བླ་མ་རྒན་པ་ག་ཕར་འགྲོ་ཡིན། 10པའི་ནང་11པའི་ནང་འཛུལ་ཡིན། དཔེ་ཆ་གང་དཔེ་ཀློག་རེད། 11ནང་འཛུལ་ཏེ་རྒན་གྱིས་11ནང་འཛུལ་ཏེ་དགའ་ལྡན་སྒོ་ལ་འཛུལ་བ་རེད། འཛུལ་སྟངས་དེ་འཛུལ། བླ་མ་རྒན་པ་འཛུལ་དུས། ཨ་རེད། དགའ་ལྡན་སྒོ་ལ་འཛུལ། འོ་རེད། ལོ་8་སྒང་ལ་གྲྭ་པ་བྱས་ནས་དེ་ནས་ང་གཞིས་ཁོངས་ལ་བསྡད། གཞིས་ཁོངས་ནས་བླ་མ་སྦྱིན་པ་དེ་འདྲས་སེ་འཛུལ་གི་རེད། བླ་མ་སྦྱིན་པ་འཛུལ་དུས། བླ་མ། ད་ལོ་56་རེད་འདུག 56་54་དང་56་རེད་འདུག་བླ་མ་སྦྱིན་པ་འཛུལ་ནས། བླ་མ་སྦྱིན་པ། བླ་མ་སྦྱིན་པ་དེ་ལ་རྒན་ལགས་རྒན་ཁྲི་ཚོ་དང་པོ་འདུག་བ། དེ་རྒན་ང་ཡིན་མོ་དེ་རྒན་ཤོས་རེད་ད། རྒན་མི་ནང་རྒན་ཤོས་རེད། རྒན་ཁྲི་ཚོ་དང་པོ་འདུག་བ། ལོ་50་ག་ཚོད་ཡིན་ད། 54་ཡིན་ན་55་ཡིན་ཚོད་རེད་དོ་རེད། སྦྱིན་པ་འཛུལ་ནས། འོན་ཏེ་གྲྭ་པ་བྱས་ནས་ད་དེར་རིང་རེད་བ། དེ་འདྲའི་གྲྭ་པ་བྱས་རེད། གྲྭ་པ་བྱེད་སྟངས་དེ་འདྲ་རེད། བླ་མ་སྦྱིན་པ་འཛུལ་སྟངས་དེ་འདྲ་རེད། དཔེ་ཆ་མ་ལོ་ག་ཚོད་བསྡད་ཡོད་རེད། འོ་བསྡད་ཡོད་མ་རེད་ལབ་པ་ད། ཕ་ཡུལ་ནས་དཔེ་ཆ་ཟིན་ཚར་བ། དཔེ་ཆ་ཟིན་ཚར། ཟླ་10་པའི་ནང་ཡོང་13་ནང་འཛུལ་ཡོང་། ཤག་བསྡད་དེ། ཨ་ལ་དེའི་སྐབས་དཔེ་ཆ་མང་ཆེ་ག་ནས་ཟིན། གསང་འདུས་རྒྱུད་ དཔེ་ཆ་གཞིས་ཁོངས་ནས་ཟིན་པ་རེད། གཞིས་ཁོངས་ནས་ཟིན་ཚར། གཞིས་ཁོངས་དགོན་པ་མིང་ག་རེ་ཟེར། གཞིས་ཁོངས་དགའ་ལྡན་ཆོས་འཁོར། འཕན་པོ་དགའ་ལྡན་ཆོས་འཁོར་ཟེར། གསང་བ་འདུས་པ་ཆ་ཚང་ཟིན་ཚར་རེད། ཆ་ཚང་གསང་འདུས་དང་ཆོས་གཅིག་པ་ཡོད་རེད་བ། བདེ་མཆོག་ཟིན་ཡོད་མ་རེད་ད། རྒྱུད་གཞུང་ཟིན་ཡོད་མ་རེད། ཤེས་གང་ག་དཔེ་ཀློག་རེད། རབ་གནས་ཟིན་ཚར་རེད། ཨ་ནི་རྒྱུགས་སྤྲད་དུས་ག་ནས་ག་དུས་སྤྲད་རེད་ཀྱི། རྒྱུགས་སྤྲད་དུས་གང་ལ། རྒྱུགས་སྒོ་གསུམ་ཡོད་རེད་བ། རྒྱུགས་སྒོ་གསུམ་ཡོད་རེད་བ། གསུམ་ཡོད་མ་རེད། ང་གཉིས་རྒྱུགས་སྤྲད་དུས་གང་ལ་མི་བརྒྱད་ཡོད་རེད་ད། བརྒྱད་ཡོད་རེད་བ། དྲུག་བྱས་བདུན་བརྒྱད་རེད་བ། མི་བརྒྱད་ཡོད་རེད། ཡང་འཛུལ་མཁན། མི་བརྒྱད་རེད་དུས་གང་ལ་ཨ་མདོ་གཉིས་ཡོད་རེད། ང་ཨ་མདོ་རེད། ཨ་མདོ་ཁོངས་རེད། ཨ་མདོ་ལྟེ་བ་ཅིག་ཡོད་རེད། བླ་མ་ཅིག་ཨ་མདོ་བླ་མ་རེད། བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་ང་ཚོ་འདི་ཁྱེད་རང་ད་གཅིག་པུ་མཉམ་དུ་བྱས་ཏེ། མཚན་ག་ལ། ཨ་ལགས་འཇིགས་མེད་ཟེར། ཨ་ལགས་འཇིགས་མེད། ཁོང་ལ་གང་འདུག་ཟེར་ཏེ་ང་ཚོ་ཆུ་རྒྱལ་ས་ཀརྨ་ཀུན་བཟང་ལྟེ་བ་ལ་ཆུ་རྒྱལ་ས་འགྲོ་དུས་ཁོང་དེ་ཁ་བ་ག་རེ་ང་ཚོ་ཧ་གོ་མ་རེད་བ། ཆུ་རྒྱལ་ས་འགྲོ་དུས་སྟག་གི་རི་མོ་འདུག་སྐུ་གཟུགས་འདི་འདུག་ཅེས་སྟག་གི་རི་མོ། དཀར་པོ། ཁོང་རང་གི་སྐུ་ཤ་དེ་ང་ཚོ་གི་ནང་བཞིན་འདི་རེད་མ་རེད་ཅེས་དམར་ལྷང་ལྷང་ཅེས་རེད། སྐུ་ཤ་དེ་དམར་ལྷང་ལྷང་ཅེས། མདོག་མི་འདྲ་བ་རེད་ཅེས། དེའི་དེ་ལ་དཀར་པོ་རི་མོ་འདུག་ཅེས་འདུག་ཅེས་འདུག་ཅེས་སྟག་གི་རི་མོ་འདུག་བླ་མ་རྩ་ཆེན་པོ་རེད་ཤག་ང་གཉིས་གཉིས་མཉམ་དུ་རྒྱུགས་རེད། རྒྱུགས་པ་མཉམ་དུ་རྒྱུགས་རེད། ང་གཉིས་མི་གཉིས་མ་གཏོགས་མ་རེད། ང་གཉིས་ལྷག་རེད་ད། མི་ཚོ་གང་རྒྱུགས་རོགས་འགྲིག་ཚར་རེད། 12་བྱས། ཚར་གཅིག་བྱས། རྒྱལ་རོང་གཅིག་བྱས། གསེར་ཀོང་གཅིག་བྱས། དེའི་སྒང་ནས་ཚར་གཅིག་བྱས་ཁོ་ཚོ་རེད། ད་ང་གཉིས་གཉིས་བྱུང་བ་ལ་ཡིན། ང་གཉིས་རྒྱུགས་ང་གཉིས་མི་གཉིས་བརྩིས་པ་རེད། ཡང་འཛུལ་དུས་མི་གཉིས་རྒྱུགས་རེད། བླ་མ་དེ་དཔེ་ན་བཟའ་གྱོན་ཏེ་ཆར་པ་ཡག་པོ་འདོན་རོགས་བྱུང་མ་རེད། ཤུགས་གང་ང་རེ་རྒྱག་དགོས། ཤུགས་རྒྱག་རྒྱུགས་སྤྲད་པའི་ཉིན་ཀ་ཤུགས་གང་ག་ཁོང་ལ་རྒྱག་ང་ཤུགས་ཆེ་རྒྱག་དཔེ་མི་སྲིད་ཀྱི་ཐང་པོ། ཁྱོད་ལྷོད་ལྷོད་སྡོད་ཟེར། ང་འདོན་ཡོང་ཟེར། ཁྱོད་ཤུགས་རྒྱག་མི་དགོས་ཟེར། ངས་འདོན་འགྲོ་རེད། ཁྱོད་ཤེས་དགོས་མ་རེད་ད་ཟེར་གསུངས་རེད། ཁ་རང་འདོན་མི་འདུག་ཨ་ཟེར། ད་པ་རེད་ཀྱི་ཤུགས་རྒྱག་མི་འདུག་ཨ་སྣང་དག་ཡོད་མ་རེད། དེ་ཉིན་ཀ་དེ་ལ་དེ་འདྲའི་འདྲ་བཞུགས་རེད། བཞུགས་དུས་གང་ལ་བ་ཕྱག་འདི་མར་བཙུགས་ལ་འདྲ་བྱས་འདི་རེད་དེ་བཞུགས་བས་ཡ་ཨེ་འདྲ་བཞུགས་རོགས་ཞིག་མ་རེད། ཨེ་འདྲ་འདྲ་བཞུགས་གཅིག་འདོན་བཞག་རེད། ག་བ་ནས་ཐང་པོ་ཞུ་དེ་བླ་མ་བླ་མ་རང་རེད། ད་ནས་བྱེ་བ་དེ་མཉམ་དུ་འདུག་ཡང་འདུག་རྒྱུ་ཐུགས་སུ་འཛུལ་རེད། ཡང་འདུག་འདི་དགའ་ལྡན་སྐོར་ལ་འཛུལ་རེད། དགའ་ལྡན་སྐོར། དགའ་ལྡན་ལ། དགའ་ལྡན་ལ་གསར་པ་ཡང་འཛུལ། ད་ཡང་འཛུལ་ཚར་དེ་ང་ཚོ་ཡང་འཛུལ་ཚར་བ་རེད་བ་ད། འཛུལ་ཚར་དུས་ང་ལ་ད་པགས། ཆུ་གི་པགས་རེད་ཆུ། ཆུ་གྲང་མོ་བླུགས། ཆུ་གྲང་མོ་བླུགས་འདུག་ཙམ་པ་དེ་ཏོག་ཙམ་ཕྱེད་ཀ་དེ་པགས་བཟོས། དེ་ནས་ཏོག་ཙམ་རྡོག་རྡོག་ཡོད་དུས་དེ་མཆོད་པ་བཟོ་གི་རེད། མཆོད་པ། དེ་བཟོས་དེ་ནས་ང་ཚོ་དེ་བཟོ་གི་མ་རེད། ང་ཚོ་གསོལ་ཇ་ཞུ་ན་འགྲོ་གི་རེད་བ། ད་ཁ་འཕྲོད་དེ་ཁྱོད་རང་འགྲོ་བྱུང་བའི་ཁ་འཕྲོད་ཡིན་ནི་ཁྱོད་རང་གིས་དེ་པགས་བརྫིས་དེ་བཟོ་གི་རེད། དོན་ཡོད་ཟེར་མཁན་ཅིག་ཡོད། ཁོའི་པགས་བརླག་སི་སི་ཞིག་བཟོ་འདུག་ད་ང་ཚོ་ཡག་པོ་མིན། ཁོའི་པགས་བརླག་སི་སི་བཟོ། པགས་དེ་སྐམ་པོ་དགོས་རེད་ད། དེ་བརྫིས་ནས་སྐམ་པོ་སྐམ་པོ་ཡིན་དེ་ཤ་མཉམ་དུ་ཞིམ་པོ་འདུག་པགས་སླ་པོ་སླ་པོ་ཡིན་དེ་ཆུའི་པགས་ཡིན་པ་བྱས། སླ་པོ་སླ་པོ་བྱེད་དུས་ཁྱེད་རང་ཞིམ་པོ་ཡོད་མ་རེད་བ། ཆུ་ལ་ཚ་ནས་ཡོད་མ་རེད། ག་ཡོད་མ་རེད་བ། ད་ཁོའི་པགས་བརླག་སི་སི་སྤྲད་ཀྱི་འདུག་དེ་ང་ཚོ་ཧ་གོ་མ་རེད་བ། ད་ང་ཚོ་གསར་པ་འཛུལ་རེད་བ། གྲོད་ཁོག་དེ་ཡས་མ་བདེ་བ་ཞིག་ཡིན་ན་ད་བླ་མ་སྦྱིན་པ་རེད་ཚར་བ། ཧམ་གོ་གོ་ཡ་མི་འདུག་བ། ཧམ་གོ་གོ་ཡ་མེད་པ་ཅིག་དགུན་ཁ་ཡིན་ཟླ་བ་11་ནང་ཡིན་པ་ཅིག་བྱས་ནས་དཀའ་ལས་ཞེ་པོ་ཁག་སོང་། དངོས་གནས་དྲང་གནས་ཁག་སོང་བླ་མ་སྦྱིན་པ། མར་འགྲོ་ཡིན་རྒན་ད་རྒན་མི་བཞུགས་དེ་རོ། རྒན་ང་། རྒན་མིང་ག་ལ་ཡོད་ན། རྒན་ངག་དབང་འཇམ་དཔལ། རྒན་ངག་དབང་འཇམ་དཔལ་ཟེར། རྒན་སྐུ་མཁྱེན་ད་ང་བླ་མ་སྦྱིན་པ་ཅན་རེད་ས་མ་རེད་ཞུས་ཡིན། ག་རེ་སོང་། འོ་ད་ཧམ་གོ་གོ་ཡ་མི་འདུག་པགས་དེ་གྲོད་ཁོག་ཞེ་པོ་ན་གི་འདུག་ ཨ་ནི་ད་ང་སྐུ་མཁྱེན་བླ་མ་སྦྱིན་པ་བྱེད་ཀྱི་མེད། དགོངས་པ་གནང་རོགས་གནང་ཞུས། ག་ལ་དགོས་ཟེར་རྒྱུ། ཆོས་ཐོག་དང་པོ་རེད་པ་ཟེར་རྒྱུ། ད་ད་རེས་བདེ་མཆོག་ཆོས་ཐོག་ཚོགས་སོང་ནས་དཔེ་ཡག་པོ་ཡོད་རེད། གྲྭ་པ་ཚོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ཡང་གྲྭ་པ་རྒན་པ་རྩ་ཆེན་པོ་མང་པོ་མཇལ་ཡག་ཡོད་རེད། ད་ད་རེས་ཁྱོད་རང་དངོས་གནས་དྲང་གནས་སྐལ་བ་བཟང་པོ་བྱུང་ཞིང་བལྟས་ཚེ་དཀའ་ལས་ཁག་པོ་བྱུང་ཡག་པོ་རེད། དགའ་ལྡན་སྒོ་ཟེར་ཡག་དེ་དགའ་ལྡན་འཛུལ་ཡག་དེ་ཞེ་དྲག་དཀའ་ལས་ཁག་པོ་རེད། དེ་ཁྱི་ཡག་དཔེ་མི་སྲིད་ནས་ཡག་པོ་རེད། ཁྱོད་ད་ནི་དགོངས་པ་ཞུ་དགོས་མ་རེད། ད་ཁོ་རང་ཁྱོད་རང་ཁ་འཕྲོད་དེ་གི་པར་ཡག་པོ་མ་བརྩིས་པ་རེད་མ་གཏོགས་པར་དཀར་པོ་བརྩི་ཡག་ཡོད་རེད། དེ་ཁྱོད་རང་གྲོགས་པོ་མི་སྣང་བ་བཟོ་ཡག་ཡོད་རེད། ག་གལ་ཆེ་གི་མ་རེད་གསུངས་འདུག་ནི་དངོས་གནས་རེད། ཡོང་ས་དངོས་གནས་བདེ་མཆོག་ཆོས་ཐོག་ཁྱི་དེ་ག་ཁ་འཕྲོད་ཡག་པོ་ཞེ་པོ་ཅིག་སྐྱེས་སོང་། པར་ཡག་པོ་ཞེ་པོ་ཅིག་པར་ཞིམ་པོ་ཞེ་པོ་འདུག་ཇ་མཉམ་དུ་པར་ཞིམ་པོ་འདུག་དེ་ནས་སྐྱིད་རུ་ཕྱིན་སོང་། ཨ་ནི་བླ་མ་སྦྱིན་པ་དེ་འདྲའི་ཆེ་བསྡད་པའི་བླ་མ་སྦྱིན་པ་དང་པོ་འདུག་དེ། དེ་རེད། བོད་ལ་ཡང་ཆོས་ཐོག་ལོ་ག་ཚོད་བསྐོར་རེད། ལོ་དྲུག་ལོ་དྲུག་བསྐོར། ལོ་དྲུག་ཏག་ཏག་བསྐོར། ལོ་དྲུག་ཏག་ཏག་བསྐོར་ལ་ལོ་དྲུག་ལ་སྐེ་རགས་བཤད་ཡ་ཡོད་མ་རེད། སྐེ་རགས་ཏག་བཤད་ཡ་ཡོད་མ་རེད། སྐེ་རགས་ག་རེ་བྱེད་ཀྱི་རེད། སྐེ་རགས་བཤད་ཡ་མེད་པའི་ལོ་རྒྱུས་ག་རེ། དགོང་དག་འདུག་བྱས་ནས། ཞག་པོ་བསྡད་ཀྱང་འདུག་བྱས་འདུག་བྱས་མ་ཉལ་རུག་རུག་བྱས་འདུག་བྱས་ཉལ་དགོས། གཅིག་རྒྱབ་ལ་གཅིག་གཅིག་རྒྱབ་ལ་གཅིག་རྒྱབ་ལ་ཉལ་དགོས་རེད་དགོང་དག་ད་ལག་ཆ་དང་པོ་ཏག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 ་ཏུ་གྲྭ་པ་རྒན་པ་ཚོ་ཟིན་ཡོང་གི་རེད། ལག་ཆ་ཡང་པ་ཏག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 ་ཚེ་དེའི་འོག་མ་གྲྭ་པ་ཕར་བཞག་དེ་ཟིན་ཕར་བཞག་ཚེ། ད་ནི་ལག་ཆ་ཏག་ཏག་ཏག་གསུམ་པ་འདྲ་ཡོད། གསུམ་པ་འདྲ་དུས་ཕྱག་དེ་འོག་ཁོ་རང་བསྡད་ས་ཚར་རེད། དཔེར་ན་ང་ལག་ཆ་དང་པོ་གཉིས་པ་འདྲ་བ་ཞིག་ཡིན་ན་ལག་པ་གཉིས་པ་ཏག་ཏག་ཚེ་ཡང་འགྲོ། ཁོའི་རྒྱབ་ལོགས་ལ་ང་ཐག་ཅིག་མ་འདུག་ཉལ་དགོས་མ་རེད། ཁོ་གཉིད་དཀྲོག་ཆོག་གི་མ་རེད། ཐུག་ཆོག་གི་མ་རེད། ཐུག་ཆོག་གི་མ་རེད། ཁོ་གཉིད་སད་དཀྲོག་རོགས་པ། ཨོ་ཁོ་གཉིད་དཀྲོག་ཆོག་གི་མ་རེད། འོན་ཀྱང་མ་ཉལ། ད་ང་འདྲ་བ་ཡིན་ང་ཉལ་ཉལ་ཚར་སོང་། ངའི་འོག་མ་དེ་ང་གཉིད་དཀྲོག་གི་མ་རེད། ཁོ་ཉལ་བ་ཧ་གོ་གི་མ་རེད། ཁོ་ཁ་ཁ་དཔེར་ན་ཞྭ་མོ་འདྲ་ཅིག་ཚང་མ་ཏག་ཟེར་སོང་ན་ང་གཉིད་སད་རོགས་པ། ད་ཁོ་སད་གི་མ་རེད། ཞྭ་མོ་ཁ་མ་བཞག་ཁ་ཁ་ཁོ་ལ་ང་ལ་མ་ཐུག་པ་ཅན་འདིར་ཁ་ཁ་ཉལ་དགོས་རེད། ཁོ་རང་སྒྲིག་ལམ་རེད། དེ་བྱས་སོང་ཐིག་བྱེད་དགོས་གསུང་གི་རེད། ཨ་འདུག་སེ་ཉལ་དགོས་རེད། ཨ་ནི་དགོང་དག་ཉལ་དེ་ཉལ། ང་ཚོ་ཉལ་སྟངས་དེ་འདུག་སེ་ཉལ་དགོས་རེད། དེ་འདུག་དུང་དཀར་ཡིད་ཀྱི་ཁ་འབབ་པ་ལྟ་བུའི་ལྟ་བུའི། ཨ་ནི་ད་ཤིག་ཤིག་ཏུ་རྟག་པར་རེད། ཁོང་ཤིག་རྒྱག་གི་རེད་བ་དེ། ཤིག་རྒྱབ་སོང་ནས་ཤིག་དེ་ཚུར་རེ་རེ་ཚུར་དེ་ཚུར་ཕར་ཚུར་ཕར་མེད་པ་ཚུར་ཤིག་དེ་ཚུར་བསྒྲིལ་ནས་བཞག་ནས། ཨ་ནི་དུག་ལོག་གཞན་དག་གསར་པ་བྱས་ནས་སྐུ་མཁྱེན་མི་ཚེ་རྒན་པ་དེ་ང་དུག་ལོག་གོན་ཆོག་པ་ཅིག་དུག་ལོག་བརྗེ་ཆོག་པ་ཅིག་ང་ནི་རེད་དེ་ཤིག་བརྗེ་གཡུག་གི་ཡིན། ཤིག་བརྗེ་གཡུག་གི་ཡིན། ཤིག་བརྗེ་གཡུག་གི་ཡིན་ཟེར་མ་གཏོགས་ཀྱི་ང་དུག་ལོག་གོན་ཆོག་པ་ཅིག་དེ་བརྗེ་པོ་ལོག་ཆོག་རེད་ད། ཤིག་ཡོད་ན་ཤིག་ཟ་གི་རེད་བ། ཤིག་མེད་པ་ཚོས་དེ་ཕར་བཞག་ཤིག་མེད་པ་ཅིག་ཚུར་གོན། ཡང་ཤིག་ཡང་ཡང་དེ་ཕར་ཡང་ཤིག་མེད་པ་ཅིག་གོན་དེ་གོན་ཆོག་གི་རེད། གཞན་མ་གཏོགས་སྐེ་རགས་བཤད་ཡ་ཡོད་མ་རེད། དེ་ཡས་ཀྱི་མི་ཚེ་རྒན་པ་ལ་ང་སྐེ་རགས་འཁྲུ་ཆོག་པ་ཅིག་དེ་གོན་ཆོག་པ་ཅིག་མ་ཞུ་གི་རེད། དེ་ནི་གྲུམ་བུ་ཟེར་མཁན་ཅིག་རེད། གྲུམ་བུ། རས་པས་ནི་རེད་ཅིག་འདྲ་བཏང་བྱས་ནང་ལ་ཨེ་འདྲ་སྒོ་ལྕགས་རྒྱག་རྒྱུ་ཡོད་ཡིན། གྲུམ་བུ་ཟེར། ཨོ་དེའི་ནང་ལ་ད་སོ་སོའི་གི་ཟ་ཡག་འཐུང་ཡག་མར་འདྲ་པོ་ཅིག་ཆུ་ར་འདྲ་པོ་དང་དེ་འདྲ་ག་རེ་ཡོད་ན་ཅིག་དེ་ཟ་དགོས་ཡག་ཅིག་ཡོད་རེད་བ། དེ་འདྲ་ཡིན་དེ་ནང་བླུགས་བྱས་དེ་སྒོ་ལྕགས་བརྒྱབ་བྱས། འདི་མི་སོ་སོའི་སྐེད་པ་བཏགས་དགོས་རེད། དེ་སྐེད་པ་སྒོ་ལྕགས་མ་བརྒྱབ་པ་ཡིན་ན་དེ་ཐག་པ་འདུག་སེ་བསྡམས་ནས་ཐག་པ་བསྡམས་ནས་དེའི་མགོ་ལ་པགས་ཅིག་འདུག་སེ་བཞག་ཅིག་ལབ། གཟུགས་པོ་འདི་ཐིག་ཚི་འཁྱེར་ཡག་ཡོད་རེད། གང་ག་ལ་ཐིག་ཚི་ཡོད་རེད། དེའི་མགོ་ལ་པགས་མགོ་ལ་ཐིག་ཚི་བརྒྱབ་བྱས་བཞག་དགོས་རེད། ད་བས་ཁོང་རང་ག་རེ་ཟེར་དགོས་རེད། འདུལ་བའི་གི་ཅིག་དམ་ཚིག་གཙང་མ་བྱེད་ཡག་ཚུལ་དེ་རེད་བ། དེ་ཅིག་རྐུ་མ་རྐུ་མ་རེད་བ། ཡིན་ན་དམ་ཚིག་གཙང་མ་བྱེད་ཡག་ཚུལ་དེ་ཡིན་ས་རེད། སྒོ་ལྕགས་དེ་བརྒྱབ་དེ་འདྲ་བྱས་དེ་འོ་ཚོད་བྱེད་ཀྱི་འདུག་དེ་ལུགས་སྲོལ་དེ་འདྲ་ཞིག་འདུག་ཨོ་དེ་རེད། ཨོ་འདི་དང་དེ་འདྲས་དེ་འདྲས་རེད། ཧ་གོ་ན། ཧ་གོ་སོང་། རྒན་ལགས་ཁྱེད་རང་ཚོ་མཚན་ལ་ཉལ་དུས་དེ་གཟིམ་དུས་དེ་ར། ཨོ་དེ། ང་ཚོ་འདི་འདྲ་ཞིག་གོ་སོང་ལེ། ལག་པ་ཅིག་བརྐྱངས་ན་ཡང་ན་རྐང་པ་བརྐྱངས་ན་སྒྱེད་པུ་དེ་རྒྱུག་པ་གཞུ་དགོས་རེད་ཟེར། རེད་རེད། དེ། སྒྱེད་པུ་སོ་སོ་ཡིན་ན་ཉལ་ཡ་ཡོད་མ་རེད། དེ་དེ་འདྲས་མ་རེད། དེ་དེ་འདྲས་མ་རེད། དེ། སྐོར་གཡེང་ཡོད་ཟེར། དོ་དགོང་དགོང་དག་སྐོར་གཡེང་ཡོད་ཟེར་གསུང་གི་རེད། གཟིམ་འཁོར་གཟིམ་འཁོར་ཟེར་གཟིམ་འཁོར། གཟིམ་འཁོར་ཡོད་གསུང་གི་རེད། གཟིམ་འཁོར་ཡོད་པའི་ཉིན་ཀ་དེ་ལ་ཨ་ལ་གཟབ་གཟབ་ཞིག་ཉལ་དགོས་རེད་ད། གཟིམ་འཁོར་ཡོད་གཟིམ་འཁོར་ཡོད་ཡ་དེ་ཆུ་ཚོད་དང་པོ་གཉིས་པའི་བར་མཚམས་ལ་ད་ཕེབས་ཀྱི་རེད། དེ་མ་གཏོགས་དེའི་འོག་ལ་ཕེབས་ཀྱི་མ་རེད། ནི་ཞང་ཐག་བཏང་གི་རེད་བ། དེ་འདྲའི་རྗེས་སུ་གཟབ་གཟབ་ཞིག་ཉལ་དགོས་རེད། བྱས་ཏེ་དེ་གཟབ་གཟབ་ཅིག་མགོ་བཏུམ་ཉལ་དགོས་རེད། ནམ་ཞག་རྒྱུན་དུ་ནས་མགོ་བཏུམ་ཉལ་དགོས་རེད་ད། རྐང་པ་ཡང་བསྐུམ་ཉལ་དགོས་རེད། ཨ་ནི་བར་བར་རྐང་པ་དེ་བརྐྱང་དགོས་རེད་བ་ད། རྐང་པ་ན་གི་རེད་བ། རྐང་པ་བརྐྱང་སྲིད་ཀྱི་རེད་བ། མགོ་བསྐྱོན་ཆོག་མ་རེད། དོན་གོ་མ་རེད། གོ་ཡག་ཡོད་རེད། མགོ་གོ་ཡག་ཡོད་རེད་ད། དེ་རིང་བཏུམ་སང་ཉིན་བཏུམ་ལྟ་བ་རེད། མགོ་མ་བཏུམ་གཉིད་མ་ཁུག་ཆགས་རེད། མགོ་ བྱས་ཙང་མགོ་ཐོན་དུས་དེ་མགོ་བལྟས་ཏེ་ཐོན་པ་རེད་ལ་ཟེར་ན། ཆབ་རིལ་གྱི་ཡོད་རེད། ཆབ་རིལ། ཆབ་རིལ་དེ་ཆུ་བལྟས་བླུགས་རེད། ཨ་ནི་མགོ་བཏུམ་ཤོག་བྱས་པ་རེད། ད་ལྟ་དུས་རྐང་པ་མར་ཐོན་ནས་སྒྱེད་པུ་གི་ནི་རེད། ཆབ་ལུགས་ཟེར་ནས་བཏགས་ཡོད་རེད་བ། ཆབ་ལུགས། དེ་གི་འདི་ལ་རྒྱུག་པ་འདི་ག་ཟེར་རེད། རྒྱུག་པ་འདི་ག་ཟེར་རེད། ཨོ་རྒྱུག་པ་དེ་གི་འདུག་ཐུག་ཞུ་རེད། གཞན་དག་ག་ཡིན་མ་རེད། གཞན་དག་ག་མེད་དེ་རེད། དེ་མགོ་ཕྱི་ལོགས་ཐོན་ཡ་ཡང་ན་རྐང་པ་ལག་པ་བརྐྱང་ཡ་དེ་དེ་མི་ཆོག་པ་དེ་དེ་སྒྲིག་ལམ་ཡིན་པ་དེ་དེ་ཡིན་ན་དེ་ད་ག་སྒྲིག་ལམ་ཡང་ན་དེ་རྒྱུ་མཚན་དམིགས་བསལ་ཞིག་ཡོད་རེད། དེ་རྒྱུ་མཚན་མི་འདུག་ཟེར། མ་རེད་ད། ཡང་ན་ཡང་མིན་ན་དེ་རྒྱུ་མཚན་དམིགས་བསལ་ཞིག་ཡོད་རེད། ཡང་ན་དེ་སྒྲིག་ལམ་རྐྱང་རྐྱང་རེད། སྒྲིག་ལམ་སྒྲིག་ལམ། སྒྲིག་ལམ་ཟེར་སྒྲིག་ལམ་རང་རེད། སྒྲིག་ལམ་རེད། སྒྲིག་ལམ། ད་གར་བྱས་ན་མ་བྱས་ན་དུང་དཀར་གཡས་འཁྱིལ་ཁ་བབས་པ་ནང་བཞིན་བྱས་ནས་གཟུགས་པོ་དེ་བས་བསྡད་ཐུབ་པ་བྱས་ནས་ཉལ་དགོས་ཀྱི་ཡོད་རེད། ད་དོན་དག་སྒྲིག་ལམ་སྒྲིག་ལམ་བྱས་ན། སྒྲིག་ལམ་དེ་ག་འདྲས་བྱུང་སོང་། སྒྲིག་ལམ། དང་པོ་དེ། དང་པོ་དང་པོ་སྒྲིག་ལམ་དེ་ག་འདྲས་བྱུང་སོང་། དང་པོ་དང་པོ་སྒྲིག་ལམ། དང་པོ་དང་པོ་སྒྲིག་ལམ་དེ་རྗེ་བཙུན་ཤེས་རབ་སེང་གེ་གི་ཁོང་རིགས་ཀྱི་ད་དེ་གི་སྡོད་སྟངས་འགྲོ་སྟངས་ཟས་སྟངས་ཉལ་སྟངས་ཚང་མ་ལོག་དེ་རྗེ་བཙུན་ཤེས་རབ་སེང་གེ་ཁོང་རིགས་ཀྱི་མཛད་བཞག་པ་རེད་བ། རྗེ་བཙུན་ཤེས་རབ་སེང་གེ་ཁོ་རང་། རྗེ་བཙུན་ཤེས་རབ་སེང་གེ་ཁོ་རང་གིས་མཛད་པ་རེད་བ། རྗེ་བཙུན་ཤེས་རབ་སེང་གེ་ཁོ་རང་གིས་ད་ལྟ་སྒྲིག་ལམ་གང་ག་ལོག་དེ་དེ་རྗེས་ཀྱི་ང་རང་ཚོ་ལོ་རྒྱུས་ཆ་ཚང་དེ་རྗེ་བཙུན་ཤེས་རབ་སེང་གེ་ཁོང་རིགས་ཀྱིས་དེ་ནི་ཐུགས་ལ་ཡོད་པ་དེ་གྱིས་བཟོས་བཞག་པ་རྐྱང་རྐྱང་རེད་བ། དེ་ལ་ཁོང་རིགས་གཅིག་པོ་གིས་བཟོས་པ་མ་རེད། འདུལ་བ་ནང་ལ་ཕྱག་དཔེ་གཟིགས་ནས་འདུལ་བའི་ནང་བཟོས་བཞག་པ་རྐྱང་རྐྱང་རེད་བ། ཁོང་རིགས་རང་གི་ཕྱག་སྲོལ་ཞིག་བཟོས་བཞག་པ་མ་རེད། འདུལ་བ་གི་ནང་ལ་གཟིགས་བྱས་དེ་ནི་རེད་དེ་ནི་རེད་ཉིས་དགུ་ནི་རེད་ཉིས་དགུ་ནི་རེད་བྱེད་དགོས་དེ་ནི་ང་རང་ཚོ་ཉིན་ཞག་60་ཟེར་གི་དེ་བར་བ་དེ་ཚོའི་ནང་གཟིགས་ནས་དེ་འདྲ་ཞིག་ཁོང་རིགས་བཟོས་བཞག་པ་ཅིག་ཡིན་ས་རེད་བ། དེ་ཡིན་གྱི་རེད། ཨ་ནི་ཁོང་རིགས་ཀྱི་ད་ལྟ་ང་རང་ཚོ་ཚོགས་ལ་འཛོམས་ཡག་ཚོ་དེ་ས་ས་སྟོད་ཚོ་ག་འདྲ་ཡིན་ངས་ཧ་གོ་མེད། ཨ་ནི་ཁོང་རིགས་རྩ་ལ་མ་རྗེ་བཙུན་ཀུན་དགའ་དེ་ཚོ་ཁོང་རིགས་མ་སྒྲིག་ལ་ཕེབས་པའི་ཁོང་ཞིག་མ་ཕེབས་དུས་སྒང་ལ། འདུག་ལྷུང་བཟེད་ནང་ལ། འདི་ངའི་ནང་ལ་ལྷུང་བཟེད་དེ་བསྡུས་ནས་ཁྱོད་རང་མ་ཕྱི་ལོགས་ཕེབས་སོང་། ཁྱོད་རང་འདི་བར་ང་ཡིན་སོང་ཡོང་ས་མ་རེད། ཁྱོད་རང་ང་འདྲ་པོ་ཅིག་ཁྱོད་རྒྱག་མ་ཡོང་། ང་དགོན་པ་ཅིག་ཁྱོད་རང་དགོན་པ་ཅིག་རྒྱབ་ཤོག་ཁྱོད་རང་དགོན་པ་རྒྱོབ། ཁྱོད་རང་དགོན་པ་ཅིག་གཞན་དུ་རྒྱབ་ཤོག་ང་འདྲ་པོ་བྱས་མ་ཡོང་། ཁྱོད་རང་འགྲིག་མ་ཡོང་། ངའི་གི་སྒྲིག་ལམ་གང་ག་ལ་ཁྱོད་རང་ཅང་ཁྱེར་ཤོག་མེད། ངའི་སྒྲིག་ལམ་དེ་བཞག་ཁྱོད་རང་སྒྲིག་ལམ་གསར་པ་ཅིག་བཏོན་ནས་དེའི་ནང་ལ་དེ་ལ་མི་འདྲ་བ་ཅིག་ཁོ་ཏག་ཏག་ཨེ་འདྲ་བྱས་དེ་གི་ཅིག་ཁྱོད་རང་རྒྱབ་ནས་ཁྱོད་རང་དགོན་པ་བཙུགས་ཤོག་ཁྱོད་རང་དགོན་པ་རྒྱག་ཐུབ་ཐུབ་ཡག་གི་དེ་འདུག་ཁྱོད་རྒྱུགས་སོང་། དེ་ཁོང་གནང་རེད་དོ། ཁོང་གིས་ད་ལྟ་ང་ཚོ་འདི་ཡུལ་སྟོད་ང་ཚོས་ཆོག་པ་དེ་རྒྱུད་སྟོད་ཆོག་གི་མ་རེད། རྒྱུད་སྟོད་ཆོག་པ་དེ་ང་ཚོ་ཆོག་གི་མ་རེད། དེ་འདྲ་ཟེར་ཏག་ཏག་ཁོ་རང་འདྲ་བཟོས་ཀྱང་འདུག་དེ་བཟོས་འདུག་ག་རེ་བྱས་ནས་རྒྱུད་སྟོད་ག་རེ་བྱས་ནས་ཁོང་རྗེ་བཙུན་ཤེས་རབ་སེང་གེ་དང་རྒྱུད་སྟོད་བླ་མ་དེ་ཁོང་ཚོ་ཁ་བྲལ་བ་རེད། ལ། རྒྱུད་སྟོད་ཕྱག་བཏབ་མཁན་དེ་དང་པོ་རྒྱུད་སྨད་གྲྭ་ཚང་རེད་བ། རེད། རྒྱུད་སྨད་གྲྭ་ཚང་གི་གྲྭ་པ་རེད་བ། རེད་རེད་རེད། འདི་ནས་རྒྱུད་སྨད་གྲྭ་ཚང་ནས་ཕར་ཟུར་དུ་ཐོན་དགོས་རྒྱུ་མཚན་དེ་ག་རེ་བྱུང་རེད། རྒྱུ་མཚན་དེ་སྒྲིག་ལམ་ལ་བལྟས་ཚེ་འགལ་བ་རེད་ཟེར་གི་ཡག་འགྲོ་གི་མ་གཏོགས་སྒྲིག་ལམ་ག་འདྲས་འགལ་བ་ཡིན་ཁོ་རང་འདྲས་ངས་བཤད་ཤེས་ཡ་མེད། སྒྲིག་ལམ་ལ་བལྟས་ཚེ་འགལ་ནས་ཆེན་པོ་ཞིག་འགལ་ཡོད་ཀྱི་མ་རེད་བ། ཆུང་ཆུང་ཞིག་འགལ་ཡོད་ཀྱི་རེད་བ། དེ་འགུལ་དུས་ད་ཁྱོད་རང་འདི་འདི་མི་དགོས་ཟེར། གྲྭ་ཚང་འདི་ལ་ཞུགས་མི་དགོས་ཟེར། ཁྱོད་རང་ཀ་ལ་འདི་ཡིན་སོང་དེ་ནི་ལྷུང་བཟེད་ཅིག་ལ་གཅིག་པུ་ཅིག་བསྐུར་རེད་ཟེར་གི་འདུག་འདི་གང་ཅིག་བསྐུར་ནས། རྒྱུད་སྟོད་གྲྭ་ཚང་ཚོགས་ཚོགས་ལ་ཕེབས་དུས་སྒང་ལ་རྡོག་སྒྲིལ་འཁྱེར་ཡག་དེ་འདི་གང་ནང་ལ་བསྒྲིལ་འདི་ལ་ཁྱེར་ཕེབས་ཀྱི་རེད། རྒྱུད་སྨད་གྲྭ་ཚང་ཚོགས་ལ་རྡོག་སྒྲིལ་འཁྱེར་འགྲོ་དུས་སྒང་ལ་འབུ་རས་གཟན་འབུ་རས་མདོག་འབུ་རས་དཀར་པོ། རས་དཀར་པོ་ཅིག་ནང་ལ་ཐུག་ཅ་ལག་གང་བསྒྲིལ་བྱས་ཏེ་སྒྱེད་པ་ཁུག་རེད། འབོག་དཀར་པོ་རེད། རྒྱུད་སྨད་གྲྭ་ཚང་། རྒྱུད་སྟོད་གྲྭ་ཚང་སྒྱེད་པ་ཁུག་དུས་སྒང་ལ་འདི་གང་ནང་འདི་གང་ནང་གི་དམར་པོ་རེད། འབོག་དམར་པོ། རྡོག་སྒྲིལ་འཁྱེར་འདི་རེད་འདི་རེད་བྱས་འགྲོ་དགོས་རེད་ད། ཆོས་ཆོས་ད་འགྲོ་དུས། ཤོག་ཁ་ལ་དེའི་སྒང་བཞག་ལྷུང་བཟེད་དེའི་སྒང་བཞག་ལྷུང་བཟེད་དེ་འདི་བསྡམས། ལྷུང་བཟེད་ཕྱི་ལོགས་ཕར་འཁྱེར་ཤོག་ཁ་ལ་ནང་ལོགས་འཁྱེར། ཤོག་ཁ་ལ་འདུག་བཞག་འདི་ནི་ནི་འགྲོ་དགོས་རེད། འགྲོ་རྡོ་རྗེ་ཀུན་རྡོ་རྗེ། འདི་བཞིན་འདི་གཉིས་འདུག་ཐག་པ་ཚོས་བསྡམས། དེ་འདྲ་འཁྱེར་དགོས་རེད། དེ་ནས་འགྲོ་དུས་ཤོག་ལ། ཨ་ནི་ཡར་ཞོགས་དང་པོ་ཟེར་མཁན་དེ་ནས་དེ་འདྲའི་སྒྱེད་པ་འཁྱེར་ནས་ཡར་ཞོགས་དང་པོ་ལ་ཉི་མ་གཉིས་འགྲོ་དགོས་རེད། ཞོགས། ཞོགས་ལ་རེད་པ། ཨ་ནི་ཡང་ཕྱོགས་མར་ཡོང་ཉི་མ་གཉིས་མར་ཡོང་རེད། མ་འཇོག་མར་ཡོང་ནས་ཚོན་ཤོག་ཚོགས་དགོས་རེད། ཚོན་ཤོག་ཚོགས། མ་རེད་མར་ཡོང་ཚོན་ཤོག་ཡོང་ནས་སྨོན་ལམ་ཚོགས་དགོས་རེད། སྨོན་ལམ་ཚོགས་སྨོན་ལམ་ཚོགས་ཚོན་ཤོག་ཚོགས། ཚོན་ཤོག་ཚོགས་ཚར་ནས་ལམ་སང་ཡར་ཕྱིན་ཞོགས་གཉིས་པ་ཚོགས་ཡར་རྡོ་རྗེ་ཐེ་ར་དེ། ཞོགས་གཉིས་པ་ཚོགས་ཏེ་ཞོགས་གཉིས་པ་ཆུ་ཐོག་གཉིས་བསྒྲིལ་ཡོད་རེད། སྟག་རྩེ་ཆུ་ཐོག་ཁོ་གཉིས་མཉམ་དུ་བསྒྲིལ་ཡོད་རེད། དེ་ཚོགས། ཡང་དེ་ནས་མར་འགྲོ་དུས་ལ་མོ་ལ་འདི་པ་དེ་ག་རང་འཁྱེར་འགྲོ། ཨེ་འདི་དུས་ལ་མོ་ནས་མར་ཡོང་། ལ་མོ་ནས་མར་ཡོང་དུས་ནི་དེ་འདྲ་ད་རྡོ་རྗེ་ཁྱེར་ཡ་དེ་འདྲ་ཁྱེར་སྟངས་དེ་འདྲ་རེད། དེ་འདྲ་འགྲོ། ཆུ་ཐོག་གང་འགྲོ། དང་པོ་ཤོག་དང་པོ་འགྲོ་སོང་ཨ། ཨ་ནི་ཤོག་གཉིས་པ་འགྲོ་སོང་ཨ། ཨ་ནི་ལ་མོ་ལ་འགྲོ་དགོས་རེད། ཟླ་བ་ལྔ་པའི་ནང་ལྔ་པ་ནང་ལ་ལ་མོ་འགྲོ་དགོས་རེད། ལྔ་པ་ཨ་ནི་དེ་འགྲོ་དགོས་རེད། བདེ་ཆེན་འགྲོ་དགོས་རེད། ནི་ཚལ་འགྲོ་དགོས་རེད། དེ་ནས་མར་ཡོང་ནས་འབྲས་སྤུངས་ལ་ཡོང་དགོས་རེད། ད་ཐུག་ཁང་ཆུ་ཐོག་འགྲོ་དེར་ད་ལྷ་ས་བསྡད་ཡོད་མ་རེད་ད། འབྲས་སྤུངས་ལ་བསྡད་ཡོད་རེད། འབྲས་སྤུངས་ནས་མར་ཡོང་དགོས་རེད། འབྲས་སྤུངས་ནས་ཡར་འགྲོ་ནས་སེ་ར་འགྲོ་དགོས་རེད། སེ་ར་མཆོད་རྟེན། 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 སེ་ར་མཆོད་རྟེན་ཡོང་དེ་ལྷ་ས་ལ་བདུན་ཕྲག་གཅིག་བསྡད་དགོས་རེད། དེ་ནས་གཞི་ནས་སེ་ར་མཆོད་རྟེན་ནས་ཡར་འགྲོ་ནས་ད་ཆོས་འཕེལ་གླིང་འགྲོ་དགོས་རེད། ད་ཆོས་འཕེལ་གླིང་འགྲོ་དུས་ནས་དགའ་སྟོན་འགྲོ་དགོས་རེད། དགའ་སྟོན། དགའ་སྟོན་དགོང་དག་གཅིག་འཁེལ་གྱི་རེད། སྣང་རྩེ་དགོང་དག་གཅིག་འཁེལ་གྱི་རེད། རྨོག་ཟེར་ཏེ་ལྟོ་རྒྱབ་ཀྱི་ཉི་མ་གཅིག་འཁེལ་དགོང་དག་གཅིག་འཁེལ། དེ་ནས་ཆོས་འཕེལ་གླིང་ལ་རྡོ་རྗེ་འཁྱེར་འགྲོ་དགོས་རེད། ད་སེར་སྦྲེང་འགྲོ་དགོས་རེད། སེར་སྦྲེང་གཅིག་གཞུག་གཅིག་གཅིག་གཅིག་གཞུག་གཅིག་གཅིག་དེ་སེར་སྦྲེང་སྒེའུ་ཁུང་གཅིག་རེད། སེར་སྦྲེང་ཁྲིད་ཡ། སྒེའུ་ཁུང་ལྷུན་རྩེ་གཅིག་པོ་མ་བསྣམས། ལྷུན་རྩེ་གཅིག་པོ་བསྣམས་བྱས་འདི་རེད་ཟེར་ཕྱག་ཕེབས་ཀྱི་རེད། སྒེའུ་ཁུང་། ང་ཚོའི་ཤོག་ཁ་རེད་དེ་ཟླ་སྒྲིལ་དང་དེ་ནས་ཟླ་གམ་དེ་འདི་ང་དང་ཚང་མ་སྒལ་པ་འཁྱེར་འགྲོ་གི་རེད། ཚང་མ། ཚང་མ། ཚང་མ་སྒལ་པ་འཁྱེར་འགྲོ་གི་རེད། ཨ་ནི་ཆོས་འཕེལ་གླིང་གི་ཆོས་འཕེལ་གླིང་ཟླ་གཅིག་ཞག་པོ་15་རེད། ཟླ་གཅིག་ཞག་པོ་15་ནི་མར་ཡོང་ནི་ལྷ་ས་རེད། ལྷ་ས་ནས་ད་ལྟ་དེ་ལྷ་ས་ཚོགས་ཚར་དུས་ན་བདེ་ཆེན་ལ་ཁྱུག་ཙམ་འགྲོ་གི་རེད། ཉི་མ་ལྔ། དེ་ནས་དགའ་ལྡན་ལ་ད་ལྟ་ང་འདི་ཚོ་རེད། དགའ་ལྡན་འགྲོ་གི་རེད། ཆུ་ཐོག་འཁོར་བ་རེད། ཆུ་ཐོག་འགྲོ་ས་དེ་གཅིག་དེ་རེད། གཞན་དག་ཆུ་ཐོག་འགྲོ་ས་ཡོད་མ་རེད། ཆུ་ཐོག་འགྲོ་དེ་རེད། དེ་ཆུ་ཐོག་ཆུ་ཐོག་བང་སྒྲིག་ཡོང་ནས། ཆུ་ཐོག་ཚོགས་ས་གི་གྲྭ་ཁག་གང་དང་། འདི་རྩེ་ཆུ་ཐོག་ལ་མོ་འཕན་པོ་སྟག་གཟིག་གཞིས་ཀ་རྩེ་ཡོད་རེད་བ། རེད། འོ་དེའི་གྲྭ་ཁང་རིགས་བཅུ་པ་ནང་ལ་ཡ། སྦུག་རོལ་མོ་རིགས་དང་། ཨ་ནི་སྐུ་ཐང་དང་སྐུ་དང་སྔོན་མ་རྗེ་བཙུན་ཤེས་རབ་སེང་གེས་གནང་བཞག་པ་དེ་འདྲ་ཡོད་ན། ཨ་ནི་ག་བ་ག་བ་ཡོད་ག་འདྲ་ག་འདྲ་ཡོད་མེད། དེ་རྒན་ཧ་གོ་གི་ཡོད་ན། རྒན་སྐབས་སུ་རྒན་ཆུ་ཐོག་བསྐོར། རྒན་སྔོན་མ་ཕ་གི་ཆུ་ཐོག་ལོ་དྲུག་བསྐོར་ཚར་བ། རེད། འོ་དེ་ཚོ་མཐོང་ཚོར་མཐོང་ཆོས་དེ་ཚོ་མར་ལབ་རོགས་བྱེད་དང་། དེ་བྱས་ཨ་ནི་འགྲེལ་པ་ཞེ་དྲག་ཆུ་ཐོག་ག་བ་ག་བ་གནང་གི་ཡོད་མེད། དེ་རེད། རེད་བ། རྗེ་བཙུན་ཤེས་རབ་སེང་གེ་གི་འགྲེལ་པ་ཞེ་དྲག་ཅིག་ཡོད་རེད་བ། འོ་ད་མཁན་པོ་རིམ་བྱོན་གྱིས་མར་གནང་ཡོད་རེད་བ། འོ་འདི་ག་བ་ག་བ་ས་ཆ་ག་བ་ག་བ་གནང་གི་ཡོད་མེད། ཆུ་ཐོག་ག་བ་གནང་གི་ཡོད་མེད། འོ་འདི་རིགས་བཅུ་པ་དེ་ཚོ་ཆུ་ཐོག་གི་གཡས་གཡོན་དེ་ཚོ་ལབ་རོགས་བྱེད་དང་། རེད། ད་དེ་འདི་རེད་ཡ། འགྲེལ་པ་ཞེ་དྲག་དེ། ཞོགས་ནས་ཆོས་དབུ་ཚུགས་ས་ཆོས་ཚུགས་ས་ཀ་ཁ་ལོ་དེ་ཚུགས་ས་ལྟེ་བ་དེ་ད་ཞོགས་ནས་རེད། དབུ་ཚུགས་ས་ལྟེ་བ། འགྲེལ་པ་ཞེ་དྲག་གནང་ས། ཆོས་ཀ་ཁ་དབུ་ཚུགས་ས་ད་ཞོགས་ལ་རེད། ཞོགས་ནས་མར་གནང་ནས་ཞོགས་ལ་ག་རེ་གནང་གི་རེད། ཞོགས་དང་པོ། ཞོགས་གཉིས་པ། ཡང་ན་བར་དུ་ལ་མོ། ད་ལ་མོ་ཁོ་གཉིས་ལ་མོ་འཕན་པོ་གཉིས་འགྲོ་རེས་རེད། ལ་མོ་འཕན་པོ་གཉིས་འགྲོ་རེས། ད་ལོ་ལ་མོ་དེ་ཚང་མ་འཕན་པོ་རེད། ད་འཕན་པོ། དེ་ནས་མར་འགྲོ་ནས་བདེ་ཆེན། དེ་ནས་མར་ནས་ཚལ། དེ་ནས་མར་དེ་འབྲས་སྤུངས། ཧམ་གདོང་། འབྲས་སྤུངས་ཧམ་གདོང་། སེ་ར་མཆོད་རྟེན་ལ་འོ་ད་འགྲེལ་པ་ཞེ་དྲག་དེ་གནང་ཚར་ཅིག་འགྲེལ་པ་ཞེ་དྲག་ནས་ཐོག་རྫོགས་ཡོད་མ་རེད། དེ་གནང་ནས་དེ་ནས་ད་དཔེ་ཅིག་ཤིས་བརྗོད་བྱེད་ཡག་དེ་ཆོས་འཕེལ་གླིང་ལ་བཞག་བྱས་ནས་ཤེས་ད་དེ་རྩིས་པ་གནང་འགྲེལ་པ་ཞེ་དྲག་དེ། ད་ཆོས་འཕེལ་གླིང་ལ་ཉར་བྱས་ནས་ཆོས་འཕེལ་གླིང་ནས་སྦས་དོན་ཀུན་གསལ་དེ་ཡར་ཕེབས་ཚར་ནས་སྦས་དོན་ཀུན་གསལ་གནང་། སྦས་དོན་ཀུན་གསལ་ཆ་ཚང་དེ་ཆོས་འཕེལ་གླིང་ལ་གནང་། ད་འགྲེལ་པ་ཞེ་དྲག་དེ་ང་རང་ཚོ་ཆོས་འཕེལ་གླིང་མ་གྲོལ་ཟེར་ཐུབ་པ་ལ་ཨ་ནི་དེ་ཞིག་ཡོད་པ་འགྲེལ་བཤད་གཏོང་གི་ཡོད་པ། འོ་འགྲེལ་བཤད་གཏོང་པའི་སྐབས་དེ་ལ་འགྲེལ་པ་ཞེ་དྲག་དེ་དེ་ནི་དེ་བྱེད་པ་བྱེད་པ་རེད། དེ་ནས་ཤིས་བརྗོད་བྱས། འགྲེལ་པ་ཞེ་དྲག་དེ་བར་དུ་གྲུབ་པ་རེད། དེ་བར་དུ་གྲུབ་པ་རེད། ད་དགའ་ལྡན་སྒོ་ལ་འཆད་ཉན་དེ་ག་རེ་གནང་ཡོད་རེད། བསྐྱེད་རྫོགས་གཉིས་དེ་གནང་ཡོད། བསྐྱེད་རིམ་དང་རྫོགས་རིམ་གཉིས་དེ། འོ་དེ་སྐུ་ཞབས་མཁན་པོ་གིས་གནང་དགོས། འོ་བསྐྱེད་རྫོགས་གཉིས་གནང་། དེའི་ལ་གསང་འདུས་ཀྱི་བསྐྱེད་རིམ་དེ་ཉམས་རྟོགས་འགྲོ་འགྲོ་དེ་རེད། ད་མཁན་པོ་སྐུ་ཞབས་མཁན་པོ་རིན་པོ་ཆེ་གཞན་དག་ག་རེ་ཡོད་རེད། ད་གསང་བ་འདུས་པའི་གི་དེ་པོ་ག་ ག་རེ་ཟེར་འདི། དཀྱིལ་འཁོར་སྒྲུབ་མཆོད། བདེ་མཆོག་གི་དཀྱིལ་འཁོར་སྒྲུབ་མཆོད། འཇིགས་བྱེད་ཀྱི་དཀྱིལ་འཁོར་སྒྲུབ་མཆོད། དེ་གསུམ་དེ་ལ་འཇིགས་བྱེད་འཇིགས་བྱེད་བསྐྱེད་རིམ་རྒྱག། བདེ་མཆོག་ལ་བདེ་མཆོག་གི་བསྐྱེད་རིམ་རྒྱག། གསང་འདུས་ལ་གསང་འདུས་ཀྱི་བསྐྱེད་རིམ་རྒྱག། ད་བསྐྱེད་རིམ་གཅིག་དེ་གསང་འདུས་བསྐྱེད་རིམ་དེ་ཤོག་དང་པོ་ནས་དབུ་ཚུགས་ནས་གསང་འདུས་བསྐྱེད་རིམ་གཅིག། ཤོག་དང་པོ་ནས་འགྲེལ་པ་ཞེ་དྲག་དེ་ནས་མར་ཕྱིན་ཕྱི་མའི་ལན་དུ་དེ་ནས་གཅིག་པུ་མ་སླེབས་བར་དུ། གཞི་ཞུ་དོ་དུས་མ་སླེབས་བར་དུ་ལ་དེ་གསང་འདུས་བསྐྱེད་རིམ་གཅིག་དེ་བྱེད་དགོས་རེད། གསང་འདུས་བསྐྱེད་རིམ་གཅིག། བསྐྱེད་རིམ། གསང་འདུས་བསྐྱེད་རིམ་ཁོ་རང་ཆོས་ཐོག་དེ་ལ་གཅིག་སྐྱོར། གཡས་ཕྱོགས་ནས་ཆ་ཚང་གི་གསང་འདུས་བསྐྱེད་རིམ། དེ་ནས་འགྲེལ་པ་ཞེ་དྲག་དེ་གི་དེ་གསང་འདུས་ཆ་ཚང་ཞིག་འཁྱེར་དགོས་རེད། ཆ་ཚང་ཐུགས་སུ་འཁྱེར་དགོས་རེད། དུས་ཀྱི་ཡ། སྐུ་ཞབས་མཁན་རིན་པོ་ཆེ་གི་ད་ལྟ་ཕྱག་ལས་དེ་རེད། ད་མདོ་རྒྱས་པ་སྐུ་ཞབས་མཁན་རིན་པོ་ཆེ་གི་མདོ་རྒྱས་པ་གསུང་ཡ་དེ་དེ་རེད། ཚེས་ལ་གཅིག་སྐྱོར། མདོ་རྒྱས་པ་ཡིན་གསུང་། ཕྱི་མ་ནི་མདོ་རྒྱས་པ་ཡིན་གསུང་། ད་གྲྭ་ཁང་སོ་སོའི་ནང་ལ་གྲྭ་ཁང་ནང་ལ་ང་ཚོ་དང་པོ་ཡར་འཛུལ་བའི་སྐབས་ལ་གྲྭ་ཚང་སྐྱོ་པོ་རེད། སྐྱོ་པོ་སྐྱོ་པོ་ཡིན་པ་ག་རེ་རེད་ཟེར་ན་ཕྱག་མཛོད་སྔོན་མ་རྒྱུད་པ་གྲྭ་ཚང་ཆགས་ནས་དེ་ཚོ་དུས་བླ་བྲང་ཟེར་མཁན་དེ་ཟིན་ནས་ད་གསོལ་ཇ་དེ་ཞལ་ལག་དང་དེ་ཡི་དེ་གསོལ་ཇ་ཇ་ཐང་དེ་འདྲས་བྱས་ནས་དེ་འདྲས་ཀྱི་གསོལ་ཇ་དེ་ཚོ་དང་ཞལ་ལག་ཚོ་རྒྱས་པ་ཡིན་ད་ཞལ་ལག་བསྟན་གྱི་མ་རྒྱས་པ་དེ་གཏོང་ཡ་རྒྱུ་དང་པོ་སྔོན་དུ་ཡོད་རྒྱུ་ཞེ་དྲག་མི་འདུག་ཡིན་ནའང་ཏོག་ཙམ་སྐྱོ་བོ་འདྲ་པོ་བྱས་བྱས་བཞུགས་ཤག་བླ་བྲང་། བླ་བྲང་གི་དེ་བྱས་ནས་ད་བླ་བྲང་དེ་འགྲིག་གི་མི་འདུག་བླ་བྲང་བྱེད་ཀྱི་མི་འདུག་ཅེས་ཕར་བསྒྱུར་བྱས་ནས་རྭ་སྒྲེང་གི་རྒྱལ་ཐོག་རེད་ཀྱང་རྭ་སྒྲེང་རིན་པོ་ཆེ་རྒྱལ་པོ་རེད་ཀྱང་དེ་དུས་ཆུང་པོ་རེད་ཟེར་གི་འདུག་དེའི་སྐབས་དེ་ལ་ཕྱག་མཛོད་མི་ལྔ་རྭ་སྒྲེང་གི་ད་དེ་ནས་བླ་བྲང་གི་དེ་འདྲ་བྱས་ནས་ཁྱོད་རང་ཚོ་ཏོག་ཙམ་ཁག་པོ་ཡོད་པ་འདྲ། འདི་སོང་ཙང་ད་ཕྱག་མཛོད་མི་ལྔ། བསྐོ་གི་ཡིན། ཕྱག་མཛོད་མི་ལྔ། ཕྱག་མཛོད་མི་ལྔ་བསྐོ་གི་ཡིན་དེ་ཤོག་གསུངས་ཤག་ཕྱག་མཛོད་མི་ལྔ་བསྐོ་གི་ཡིན་གསུངས་དུས་ཁོང་ཕྱག་མཛོད་མི་ལྔ་རྭ་སྒྲེང་རིན་པོ་ཆེ་ཁོང་རང་གི་གྲྭ་པ་རྒན་པ་ད་འདི་རེད་འདི་རེད་ཅེས་མཚན་ཐོ་གསུངས་པ་ཡིན་ན་ག་ནས་གསུངས་ཡིན་ཤེས་རང་གོ་མ་སོང་། ད་དེ་ཤོག་གསུངས་ཤག་ད་དེ་ན་ཕྱིན་ཡ། དེ་ན་ཕྱིན་དུས་རྒན་དབང་ཕྱུག་ཚེ་རིང་ཟེར་མཁན་ཅིག་དང་། རྒན་བྱང་ཆུབ་ར་རྒྱབ་ཟེར་མཁན་ཅིག་དང་། དེ་ནས་རྒན་དགེ་འདུན། ག་རེ་ནས་ད་དགེ་འདུན་ཚེ་རིང་ཟེར་མཁན་ཅིག་བཟང་ཅིག་དེ་དང་། འོ་ད་རྒན་དཀོན་མཆོག་ཟེར་མཁན་ཅིག་ཨ་མདོ་ཅིག་དེ་དང་། ད་ཕྱག་མཛོད་ལྔ་བསྐོས་ཤག་ཕྱག་མཛོད་བཞི་བསྐོས་ཤག་ཕྱག་མཛོད་བཞི། ཕྱག་མཛོད་བཞི་དེ་བསྐོས་ནས། ཕྱག་མཛོད་བཞི་དེ་གི་ད་བརྐྱང་ཕྱག་ཕུལ་ནས་རྭ་སྒྲེང་རིན་པོ་ཆེ་ལ་ད་ཡར་བཅར་ནས་བརྐྱང་ཕྱག་ཕུལ་ཏེ་ད་པས་ཐུགས་རྗེ་ཆེ། ང་ཚོ་དངོས་གནས་དྲང་གནས་ཡིན་འདི་འདྲ་བྱས་ནས་གནང་བ་རེད། ང་ཚོ་གི་འདི་ཅིག་ཞིག་གསུང་གི་རེད། བླ་བྲང་ད་ལ་ང་ཚོ་ཚུར་ལེན་ཡིན། ད་བླ་བྲང་ལ་ཁོང་ལ་ཕོགས་རྒྱག་ཡག་ད་དེ་བྱེད་ཡག་མ་གཏོགས་ང་ཚོ་མེད། ད་ང་ཚོ་བྱས་པ་ལ་གྲྭ་པ་གི་འཚོ་རྟེན་མེད་ན་གྲྭ་པ་བསྡད་ཡག་དཀའ་ལས་ཁག་པོ་རེད་བཞག་ཁ་ལག་མེད་ན། ཨ་ནི་ང་ཚོ་ད་གཞིས་ཀ་ཞིག་གནང་རོགས་ཞེས། རྭ་སྒྲེང་རིན་པོ་ཆེ་བརྐྱང་ཕྱག་ཕུལ་ནས་རྭ་སྒྲེང་རིན་པོ་ཆེ་ཞུས་བཞག་རྭ་སྒྲེང་རིན་པོ་ཆེ་རྩེ་པོ་ཏ་ལ་ཐོག་ཁ་ལ་ཕེབས། རྭ་སྒྲེང་རིན་པོ་ཆེ་རྩེ་པོ་ཏ་ལ་ཐོག་ཁ་ལ་ཕེབས། ཆུ་འདི་ཕ་ཁ་ནས་ཡར་བྱས་ནས་ཨ་ནི་གཅིག་པུ་བར་དུ་ག་རེ་ཟེར་བདེ་ཆེན་བར་དུ་ལ་ཁྱོད་རང་ཚོ་གི་སྐོར་ས་ཡིན། ཁྱོད་རང་ཚོར་ཐོབ་ཀྱི་རེད། ཨེ་ནས་ཡར་ཕྱིན་འདུག་བྱེད་ཡ་འདི་ཕྱོགས་ལ་ཆགས་ལུགས་ནི་རེད། ཡར་ནས་འདི་ཕྱོགས་ལ་གླང་ར་བར་དུ་ལ་ཁྱོད་རང་ཚོའི་ས་ཆ་ཡིན། ཆུ་འདི་ཕྱོགས་རེད་ད། དགོས་ཁྲི་ནི་རེད་ཡོད་དེའི་རྒྱུག་རྒྱུག་ཡ། འོ་དེ་ཁྱོད་རང་ཚོ་གི་ཐོབ་ཐང་ཡིན། རྭ་སྒྲེང་རིན་པོ་ཆེ་གིས་འདུག་སེ་གནང་ཡ། དེ་གནང་དུས་གང་ལ་ད་ཁོང་ཚོ་གི་དེ་འདྲ་ཡར་ཕྱིན་ནས་ཡར་ཕྱིན་ད་ང་ཚོ་ཐོབ་ཐང་ང་ཚོ་དེ་གྲོང་མི་ཚང་གང་ཚོས་བདག་པོ་བརྒྱབ་འདི་རེད། ད་ང་ཚོ་གི་མི་སེར་རེད་ཚོ་ཁྱོད་རང་འདི་རེད་འདི་རེད། ཁོ་རང་ཚོས་བདག་པོ་བརྒྱབ་དེ་ནས་དེ་ལ་གཞིས་ཀའི་བླ་མ་རེ་རེ་ཐོབ་ཡ། གཞིས་ཀའི་བླ་མ་འདི་ག་གྲྭ་པ་རེད། ང་ཚོ་གྲྭ་པ། ང་ཚོ་གྲྭ་པ། གྲྭ་པ་རང་རེད་བ། ང་ཚོ་གྲྭ་པ། རྒྱུད་སྨད་གྲྭ་པ། ཁྱོད་རང་རོ་རྒྱུག་རེད། ཁྱོད་རང་རོ་རྒྱུག་རེད། འདུག་འདུག་ཡ་རེད། ང་ཚོ་གྲྭ་པ། གྲྭ་པ་དེ་བཏང་མཁན་སུས་བཏང་དགོས། བཏང་མཁན་ཕྱག་མཛོད་བཏང་། ཕྱག་མཛོད་བཏང་དགོས། ད་ནི་གཅིག་པ་རེད། ང་ཚོ་གཅིག་པ་གཅིག་རྐྱང་ཕྱག་མཛོད་བཏང་དགོས། ཕྱག་མཛོད་དེར་བཏང་བཞག་དེ་བཏང་ནས་ཨུ་རྒྱན་གཞིས་ཀ་ལ་བརྒྱབ་ཚར་དུས་ཨུ་རྒྱན་གཞིས་ཀ་གྲུབ་རྒྱལ་གཞིས་ཀ་གོང་སྐོར་གཞིས་ཀ་ཞོག་གཞིས་ཀ་དེ་ཚོ་གང་ལོ་ཏོ་ང་རང་ཡོད་ཡོད་པ་རེད། ད་ཡོད་ཡིན་པ་འདྲ་ཡིན་ས་རེད། དེ་རིན་འགྲོ་འགྲོ་ཞིག་གནང་ལོ་རྒྱུས་མི་འདུག་ལོ་རྒྱུས་ཤིག་ཆུ་མིག་གླིང་ ཆུ་མིག་ནས་ཨོ་སྟོད་ལུང་ནས་ཡར་སྟོད་ལུང་ནས་ཡར་ཕལ་ཆེར་ཕྱག་མཛོད་བཙུགས་ཡིན་ས་རེད། ད་སྟོད་ལུང་ནས་ལམ་པ་གཞིས་ཀ་ད་ལྟ་ག་རེ་ཟེར་འདི། བཀྲ་ཤིས་ཁང་གསར་ནས་ཁོ་ཚོ་ག་ཚོད་ང་ཉི་མ་ཚེ་རིང་ཁོ་ཚོ་ངང་ཁ། ཨོ་ད་དེ་གི་དེ་གང་ག་ལོ་དེ་དེ་དེ་རེད་ཤག་ང་ཚོ་གི་ཕོགས་རྒྱག་ཡིན། ད་ང་ཚོ་པགས་ཟ་དགོས་རེད་བ། ཇ་འཐུང་དགོས་རེད་བ། གཞན་རྒྱལ་བ་མ་རེད་བ། ད་པགས་ཟ་ཡག་གི་པགས་ཡོ་ཤེས་རེད་དེ་རི་རི་རེད་དེ་རེད་ན་ཡོད། ད་དེ་ལོ་གསུམ་རེད་ཚར་དུས་གང་ལ་རི་རི་རིན་པོ་ཆེ་ལོ་ལྔ་རེད། ལོ་ལྔ་རེད་ཚར་དུས་རི་རི་རིན་པོ་ཆེ་ད་ཁྱོད་རང་འོ་ད་ག་འདྲ་བྱུང་སོང་། ད་དཔེ་ཡག་པོ་བྱུང་སོང་། ད་རིན་པོ་ཆེ་གི་དངོས་གནས་ཐུགས་རྗེ་སྐུ་དྲིན། དངོས་གནས་གྲྭ་ཚང་ཡར་རྒྱས་ཕྱིན་འདུག་མི་རེ་ཞིག་ད་གྲྭ་པ་རེ་ཞིག་པའི་སུ་ཇ་ཆུ་ཆེན་ཡག་པོ་མེད་དེ་རེད། ད་སུ་ཞུ་ཟེར་གི་རོ། ད་སུ་ཞུ་ཡག་པོ་ཕུལ་ཡོད། རྩམ་པ་ཡག་པོ་ཐག་ད་དེ་རེ་བྱེད་པའི་སུ་ཞུ་ཡག་པོ་ཕུལ་ཟེར། སུ་ཇ་ཡག་པོ་ཕུལ་དེ་རེ་བྱེད་ཡོད་པས་ཐུགས་རྗེ་ཆེ་ཟེར། རེ་རེ་ཞུ་ཐུགས་རྗེ་ཆེ་ཟེར་འགྲིག་མ་རེད། སང་ཉིན་ང་ཚོ་ཁྱོད་རང་ཚོ་གི་གཞིས་ཀའི་གི་འགྲོ་སོང་དང་གཞིས་ཀའི་གི་ཚུར་ཡོང་བའི་ཡོང་སྟངས་ཕར་འགྲོ་བའི་འགྲོ་སྟངས་དེ་གྱིས་དེ་གང་ལོ། འདི་ཁྱོད་རང་ཚོ་ང་ཚོ་ད་ང་ད་ཤོག་ནི་འདི་རེད་འདི་རེད་ཅིག་གང་ང་ཤོག་རྩིས་རྒྱག་དགོས་རེད་ཟེར་གང་རེད། རྩིས་རྒྱབ་ནས་རྩིས་རྒྱབ་ནས་དེ་བྱས་ནས་དེ་ནི་ང་ཚོ་གི་ཏག་ཏག་ཁྱོད་རང་ཕར་ཚུར་མགོ་ཐུག་ཡག་དེ་རེད་གི་འདུག་ག་རེ་ཚོ་ངས་ལྟ་གི་རེད་ཟེར། ཤོག་སོང་། ཤོག་སོང་རྩིས་རྒྱབ་ས་ཕེབས་དུས་གང་ལ་ཡིན་ནའི་རེད་དེ་ད་རྩིས་མཁྱེན་པ་རྩིས་མཁྱེན་ས་རྒྱག་ཡོད་རེད། རྩིས་རྒྱག་ཡོད། ད་ང་ཚོ་དེ་དེ་དུས་གང་ལ་རྩིས་རྒྱག་ཡ་ཅི་གང་ཡོད་མ་རེད། འཕྲུལ་ཆས་ཡོད་མ་རེད་བ། དེ་ནས་ཡང་ཡོད་མ་རེད་བ། ཟམ་པེལ་རྩེ་ཞིག་བཏང་ཤེས་ཡོད་མ་རེད། ཟམ་པེལ་རྒྱ་མིག་རེད་དེ། རྒྱ་མིག་གིས་བཏང་གི་ཡོད་རེད་མ་གཏོགས་ང་ཚོ་བཏང་གི་ཡོད་མ་རེད། ཟམ་པེལ་ཨེ་འདི་བཏང་ཡོད་དོ། དེ་རེད་རེད། རེད་བཏང་ཡོད་དོ། ཨོ་དེ་བཏང་གི་ཡོད་མ་རེད། རྩིས་རྒྱབ་ཚུལ་དུ་རྡོ་དང་ཤིང་དང་ཨ་ནི་པད་ཤག་དང་དེ་འདྲས་བརྒྱ་དང་སྟོང་དང་དེ་འདྲས་བཟོས། སྟོང་རྡོ་ཟེར་ཡ་རེད། རྡོ་སྟོང་རྡོ་ཟེར་ཡ་རེད། ཁྲི་རྡོ་ཟེར་ཡ་རེད། དེ་འདྲས་རྡོ་རྡོ་བཞག་འདུག་རྡོ་དང་རེ་བཏང་འདུག་བཏང་འདུག་ད་དེ་ཚུལ་གྱིས་ཡང་དེ་ཕི་ལེ་རྡོ་བཞག་ཡ་རེ་རྒྱག་དགོས་རེད་ད། ད་དེ་འདྲས་ཚུལ་གང་ག་དུས་དུས་ཁུག་མ་གང་ཡོད་རེད། ཁུག་མ་ཁུག་མ་གང་ཆོག་ཟེར་དེ་ལུས་ཟེར་དེ་ནི་རི་རི་རིན་པོ་ཆེ་ཁོང་རི་ཀུན་གྱི་ལ་བཏང་བསྡད་ཀྱང་གཅིག་ཏུ་བཏང་འདུག་ཞང་བྲན་རྭ་རྒྱ་བར་དུ་ཨོག་ཤོ་ཡོད་པ་ཨུམ་དུས་སྐད་ཡག་པོ་བྱས་ཏེ་མི་རྫིག་པོ་ཞེ་པོ་ཅིག་ཡོད་པ་རེད་ལ། ངས་རྭ་རྒྱ་བར་ང་སླེབས་དུས་ཤ་ཚ་ཚ་རེད་ཡ། ཤ་ཚ་ཚ་རེད་ཡ། ད་རྒྱུད་པའི་བྱང་འདྲེ་རེད། རྒྱུད་པའི་ཨུམ་དེ་བྱས་འདུག་ཨུམ་དེ་གནང་འདུག་རྫིག་པོ་བྱས་ནས་བཟུང་ཤུགས་མི་འདུག་ཨ་ནི་དུས་ཆེན་དུས་ཆེན་ལ་དེ་མ་ཨམ་ཞིག་ཕེབས་ནས་ཁོང་ལ་དེ་ཞིག་ཕེབས་དུས་རེད། དེ་བེབ་སི་ཡག་པོ་སྐྱུག་པོ་ཡག་པོ་གཞན་དོན་ཞེ་དྲག་མི་འདུག་ཨོ་དེ་ནས་རྒན་རྒན་ལ་གནང་བཞག་ཨ་ནི་རྒན་གྱིས་རྡོ་དེ་རེ་བཏང་དུས་ད་རིན་པོ་ཆེ་རྡོ་དེ་རེ་བཏང་དགོས་མ་རེད། རྩིས་ད་འདུག་སེ་ངས་འདུག་སེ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 ་རྩིས་མཛུ་གུ་སྐོར་འདུག་སེ་འདུག་སེ་འདུག་འདི་འདིར་བསྡམས་འདི་འདིར་འདུག་ངས་འདི་བསྡམས་ན་འདི་འདི་རེད་འདི་འདི་མཛུ་གུ་སྐོར་གྱི་མཛུ་གུ་སྐོར་གྲངས་ཀ་བརྒྱབ་ནས་རི་རི་རིན་པོ་ཆེ་ཞུས་འདུག་ཨ། རི་རི་རིན་པོ་ཆེ་ཨ་ཏི་ཁྱོད་དེ་འདྲ་ཡིན་པ་ཁོས་ང་ཧ་གོ་མ་ཨོ་ཧོ། རྒྱའུ་ཡི་རྒྱའུ། ཨེ་དེ་མ་འཇོན་ན་ཨེ་ཚོ་འཇོན་ན་ནི་མ་ཅི་འདུག་པས་ཨོ་ཧོ་འཐེན་ནས། ད་ཁྱོད་རང་ཚོའི་མི་ཤེས་དེ་ངན་སོང་འགྲོ་མི་དགོས་སོ། ངན་སོང་ལ་འགྲོ་མི་དགོས། དཔེ་ཡག་པོ་བྱུང་ཡག་དཔེ་ཡག་པོ་བྱས་ཡག་ཨོ་ཤོ་ཡིན་འདུག་ཞེས་པ་དེ་ཀྲུ་ཀྲུ་བཏང་རེད་ཟེར་གི་འདུག་དེ་ང་ཡང་ཟེར་རྒྱུ་རེད། ད་མཐོང་ཡོད་མ་རེད། ད་ཡང་ཡང་དེ་རྫུན་མ་རེད་ཡོང་དེ་རེད་ཟེར་བྱུང་བ་རེད། ད་རྒན་འཇམ་དཔལ་རྒན་རྭ་རྒྱ་པ་ལ་ག་རེ་བྱུང་བ་རེད་ཟེར་ན་སྙུང་དུས་སྒང་ལ་དེ་ནི། ཁོ་རང་ཐོག་རང་སྙུང་ནས་ན་ཚ་ཞེ་དྲག་མེད་པ་བྱས་མ་རེད། གྲོད་ཁོག་ནང་ན་ཚ་ག་ཡེ་མེད་པ་བྱས་གཟུགས་པོ་ལ་ན་ཚ་མང་པོ་བཏང་ནས་དེ་རེད། སྐུ་ལ་འདི་ཤ་ཤ་འབུ་བརྒྱབ་ནས་དེ་རེད། མི་སེར་ཁ་ཤས་ཅིག་གིས་ངོ་ལོག་བྱས་ནས་སྐུ་ལ་ལྟེ་ཁྲག་ཞུ་གི་རེད་ཟེར། ཁོང་རང་གི་སྐུ་ལ་མི་སེར་དེ་འདྲ་གིས་ཅིག་རེད་མ་རེད་མ་ཟེར་དུས་ལབ་ནས་ནི་རྒན་སྤྲོ་ལངས་ནས་སྐུ་ལ་ནི་དེ་ལྟེ་ཁྲག་ཞུ་གི་རེད་ཟེར། ལྟེ་ཁྲག་ཞུ་དེའི་རྣམ་སྨིན་ཡིན། རྒན་ཁོ་རང་གིས་གསུངས་པ་རེད་ཟེར། སྐུ་འདིར་རང་ཅག་དེ་གར་འབུ་བརྒྱབ། འབུ། འབུ་དཀར་པོ་དེར་བརྒྱབ། དེ་ན་ཚ་ཁ་མེད་ནི་མེད་བཏང་། དེ་ཟེར་ཏེ། ཨ་ནི་ཁོ་རང་དགེ་ཕྲུག་དེ་ཁྱོད་རང་གང་ཡིན་ན་ཟེར་ཏེ། ཁྱོད་རི་རི་རིན་པོ་ཆེ་གིས་དེ་ནས་ཁྱོད་རང་པས་ངན་སོང་འགྲོ་མི་དགོས་ཟེར་ནས་དེ་འདྲས་གསུངས་ཡོད་རེད། ཁྱོད་ད་ལྟ་ནས་ངན་སོང་ལ་སླེབས་པ་ནང་བཞིན་དེ་ནི་ཨ་ཚ་དང་ཨ་ན་དང་ཨ་ར་ཤེས་ཀྱི་གྱེས་དུ་བསྐུར་ཁྱོད་ག་རེ་བྱས་པ་རེད་དེ། ཁྱོད་ག་རེ་བྱས་པ་ཟེར། ཁྱོད་རང་ཅིག་བྱས་ཡོད་ཀྱི་རེད་ཟེར་ལ་བྱས་ཡིན་ཟེར་ངས། ངས་རྒྱུད་པ་གྲྭ་ཚང་དོན་དག་ལ་ངས་མི་སེར་ཁ་ཤས་ཀྱིས་ལྟེ་ཁྲག་ཞུས་བཞག་ཡོད། དེ་ང་སྨིན་ཡོད་རེད་ད། སྨིན་གྱི་ཡོད་རེད་ད། མ་སྨིན་པ་ང་ཐབས་ཤེས་མེད་ཟེར་ཏེ། ང་རས་བྱས་བཞག་པ་ཡིན་ཟེར་ཏེ། མི་སེར་དེ་གིས་ང་རས་ཞུས་ཚར་རེད་ད། དེ་ངའི་ང་ཚོ་སྨིན་དེ་རེད། མི་གི་ན་ཚ་ང་རང་སྨིན་པ་རེད། མི་ཕལ་ཆེར་ཀྱང་བཙུད་མེད་རེད། གསུངས་པ་རེད་ཟེར་གྱི་འདུག་གསུངས་པ་རེད། ཤ་འབུ་འདམ་ཡིན་ན་རྒྱབ་པ་ན་ཡིན། ཡང་ད་ལྟ་མེད་པ་བཟོས་ཀྱང་ད་ལྟ་ལས་ད་ལྟ་མེད་པ་བཟོས་ད་ལྟ་དེ་འདྲ་བྱུང་བ་རེད་ཟེར་གི་འདུག་རི་ཁྲོད་རིན་པོ་ཆེ་གི་སྐུ་ལས་སྐྱོང་སྟངས་དེ་ང་ཚོ་ལ་དེ་རེད། རི་ཁྲོད་རིན་པོ་ཆེ་སྐུ་དྲིན་ཆེན་པོ་ཞེ་པོ་རེད། དེ་རེད། ད་ཆོས་ཐོག་ནས་ན་མ་ཆོས་ཐོག་ནས་ཁང་པ་གང་ག་ལོ་དེ་ན་མ་ཡོང་དུས་ང་ཚོ་དང་པོ་བསྐོར་དུས་ཁང་པ་ཐེབས་ཆག་ཅིག་མ་གཏོགས་མི་འདུག་དབང་རྫས་ཡག་པོ་མི་འདུག་དབང་རྫས་ཁོང་ཡག་མང་རེད་དེ་མི་ཁ་ཁོང་མ་དབང་རྫས་མི་འདུག་ཆོས་ཐོག་རེད། སྐུ་གསུང་ཐུགས་རྟེན་ཇོ་བོ་ལ་ཡ་ད་ལྟ་དེ་མཁན་པོ་དང་པོ་དེ་ག་རེ་གོ། མཁན་ཆེན་སྦྱིན་པ་དཔའ་རོ། མཁན་ཆེན་སྦྱིན་པ་དཔའ་གི་སྐུ་དམར་གདུང་རེད་ཟེར་ནས་ཟེར་གི་འདུག་ཤོག་ལ་འདུག་སྐུ་དམར་གདུང་རེད་ཟེར་གི་འདུག་ཨེ་འདྲ་ཨེ་འདྲ་བྱེད་དུས་ཏོག་ཏོག་ཏོག་དེ་ང་ཚོ་གི་སྐུ་བཟོས་བཞག་པའི་སྐད་ཆ་ཅིག་རྒྱག་གི་འདུག་ད་ཡང་ཁོང་པའི་སྐམ་སོང་ནས་དེ་བྱས་ཡང་ཕྱི་ལོགས་དང་འདག་པ་གཡོག་ཡི་འདུག་འོ་དེ་འདྲ་ཅིག་ད་ཤོག་ལ་ཅིག་འདུག་སྐུ་དམར་གདུང་། འོ་དེ་མ་གཏོགས་ཅིག་ལ་རྩ་ཆེན་པོ་ཤོག་ལ་ཁ་ཁ་ཡི་མི་འདུག་ད་སྐུ་གསུང་དེ་འདྲའི་འཇིམ་སྐུ་དེ་འདྲ་དེ་བལྟས་ཚེ་ཡོད་རེད་བ། དེ་འདྲ་ཡོད་རེད་མ་གཏོགས་ཅིག་རྩ་ཆེན་པོ་འདི་ཅིག་རྩ་ཆེན་པོ་རེད་ཟེར་མི་འདུག་ནི་གཞི་ནས་སྐུ་ཞབས་མཁས་བཙུན་ངག་དབང་ལགས་ཀྱིས་ཟེར་མཁན་ཅིག་ཡོད་རེད། ངག་དབང་ལེགས་ལྡན་ལགས་ཟེར། དེ་རེད། གཙང་པ་རེད། ཨོ་སྐུ་ཞབས་ཀྱིས་སྐུ་ཞབས་ཁོང་རང་དཔེ་ཐུགས་རྒྱ་ཆེན་པོ་དཔེ་དུས་གསུམ་གསལ་བྱེད་ཞེ་པོ་ཅིག་ཡོད་རེད་ད། ད་ཁོང་བླ་མ་འདི་གནང་དུས་ཁོང་ལ་དེ་ཞལ་འདོན་གསུང་དགོས་གསུང་དགོས་པས། གནམ་བདེ་དང་ཐུབ་པ་ལ་ཁང་པ་ཡིན་ས་འདི་རེད་ཟེར་ཟེར་གི་རེད། ཁོང་རེད། ཨ་ནི་གྲྭ་པ་ལ་ཞེ་དྲག་ཟེར་གི་རེད་འདི་ཟེར་གི་རེད། དེ་དུས་དེ་དུས་སྒང་ལ་ཨ་ནི་སྐུ་ཞབས་ཀྱིས་བཟོས་ནས་གནམ་བདེ་ཡག་པོ་དེ་ལ་དཔེ་མི་སྲིད་ལས་ཀྱི་གོས་ཆེན་རྙིང་པ་གནམ་བདེ་མང་པོ་འདུག་ད་དེ་དུས་ཁང་པའི་ནང་ལ་ལུས་ཡོད། སྐུ་གསུང་ཐུགས་རྟེན་གྱི་དེ་ནས་ཞེ་དྲག་ཞེ་དྲག་མི་འདུག་དང་པོ་ཆོས་ཐོག་སོ་སོར་གནམ་བདེ་རྐང་མ་བཀོག་ཡོད་སྐུ་ཞབས་ཀྱིས། གནམ་བདེ་རྐང་མ་བཀོག་གར་རྒྱག་ཡོད་ནས། ཁང་པ་སྟོང་པའི་ནང་ལ་ཙུག་པུ་རྒྱབ་བཞག་ནས་གནམ་བདེ་རྒྱབ་བཞག་ནས་རྐང་མ་རྒྱལ་བ་རིན་པོ་ཆེ་གི་འདི་ནས་གཟིམ་ཆུང་ནང་ལ་དེ་ནས་བར་དུ་ཡུལ་ལྷ་གི་འཐེན་ཡག་འདྲ་པོ་དང་དེ་འདྲ་འདྲ་པོ་དང་དེ་འདྲ་རྒྱལ་བ་རིན་པོ་ཆེ་གི་ཁྲི་ཆེན་འདྲ་པོ་དང་དེ་འདྲ་དེ་འདྲ་བཟོས་ཤིག་སོང་། འདི་ནས་སྐུ་ཐང་གི་འཐེན་ནས་འདྲ་པོ་དང་དེ་འདྲ་བཟོས་ཤིག་སོང་། དེ་མ་བཀོག་དེ་ནས་ཡང་རས་ཁྲ་ཁྲ་འདྲ་པོ་སྙིང་རྗེ་པོ་དེ་འདྲ་དེ་འདྲས་ཀྱི་གནམ་བདེ་བཏང་ནས། གནམ་བདེ་དེ་ཅི་ལྟར་རེད་དེ་ལ་ཡང་རི་མོ་བྲིས་རྒྱག་དགོས་དེ་འདྲས་དེ་འདྲས་གང་ག་གནམ་བདེ་དེ་འདྲས་བཏང་སོང་། རྒན་དེ་དུས་ཡར་རྒྱས་བཏང་དེ་ནས་གཞི་ནས་དྲིལ་བུ་ཟེར་ཡག་འདྲ་པོ་དང་དེ་ཚོ་དབང་རྫས་ཟེར་ཡག་འདྲ་པོ་དང་དེ་ཚོ་མི་ནས་དབང་རྫས་རྙིང་པ་མང་པོ་ཡོད་རེད་པ། ད་དེ་ཚོ་གང་ལ་དེ་གཞི་ནས་ཆོས་ཐོག་སོ་སོར་བཀྲམ་སོང་། སྔོན་མ་ཁ་ཤས་བལྟས་བལྟས་སུ་འདུག་ཁ་ཤས་མི་འདུག་དང་པོ་ང་ཚོ་ཡང་འདུས་དུས་ད། དེ་ང་ཚོ་ཡང་འདུས་ད་ནས་སོང་དེ་ཡར་རྒྱས་རུ་བྱས་དེ་རེད་དེ་རེད། ཆོས་ཐོག་སོ་སོ་ལ་དེ་ནི་དབང་རྫས་དེ་ཡོད་པ་དེ་འདྲ་བྱས་སོང་། གཞན་དག་གི་སྐུ་གསུང་ག་རེ་ཟེར་སྐུ་གསུང་ཐུགས་རྟེན་རྩ་ཆེན་པོ་རེད་པ་ད་དེ་འདྲ་གཅིག་པོ་མི་འདུག་ད་ལྟ་འདི་ལ་མོ་ལ། རྗེ་བཙུན་ཤེས་རབ་སེང་གེ་གི་ཕྱག་མཛུབ་ཅིག་ཡོད་རེད་ཟེར་ནས་མཆོད་རྟེན་ཞིག་ཕར་དེ་ཡོད་རེད། ཨོ་དེ་རྩ་ཆེན་པོ་རེད་པ་ད། ཕྱག་མཛུབ་དེ་མཇལ་མ་སོང་། ཡོད་རེད་ཟེར་གི་འདུག་དེ་ན་ཕྱག་མཛུབ་དེ་ཡོད་རེད་ཟེར་གི་འདུག་མཆོད་རྟེན་དཀར་པོ་ཆུང་ཆུང་ཞིག་འདུག་མཆོད་རྟེན་ཁོ་རང་རྒན་མཇལ་ཡོད་རེད། ཡོད་རེད། དུས་ངས་དེ་མཇལ་དུས་དེ་ཡོད་ཡོད་རེད། ང་ཡིན་སྔོན་མ་མི་འདུག་ཟེར་གི་འདུག་བློ་བཟང་འགྲོ་དུས་མི་འདུག་ཟེར་གི་འདུག་ད་བློ་བཟང་གིས་ཧ་མ་གོ་ཡིན་ཁ་མི་ད་དེ་ང་ཡིན་ན་ཧ་གོ་ས་མ་རེད་ད། ད་དེ་ད་དེ་ཤར་ལྷོ་ནུབ་བྱང་འདི་ཤོང་ད་རེད། ཤར་ལྷོ་ནུབ་བྱང་རེད་ཧ་གོ་ས་རེད་མ་གཏོགས་ག་པར་ཡོད་ཏན་ཏན་ཤེས་ར་དྲན་ཕི་ནས་ལས་ད་ཅི་དྲན་གི་ཡོད་ཀྱི་རེད། ཨོ་དེ་དེ་འདྲ་ཅིག་ཡོད་རེད། ད་ལྟ་གཅིག་པུ་ལ་འཆི་མེད་གླིང་གི་མཆོད་རྟེན་དེའི་ནང་ལ་དེ་ནི་སྐུ་གདུང་དེ་འདྲ་ཡོད་རེད། རྗེ་བཙུན་ཤེས་རབ་སེང་གེ་གི་ཡང་སྐུ་གདུང་ཕྱག་མཛུབ་འདྲ་པོ་དང་དེ་འདྲ་ཡོད་རེད་ཟེར་གི་འདུག་མ་གཏོགས་དེ་ང་ཚོས་མཇལ་ཡོད་མ་རེད། མཇལ་ཡོད་མ་རེད། བཞུགས་ས་རེད་དུས་ལ་ང་ཚོ་དུས་ལོག་ལྟ་དུས་ག་ལ་དེའི་ནང་ལ་སྐུ་གདུང་ཆེན་པོ་བཅུག་ཀྱང་འདུག་ཟེར་གི་འདུག་དེ་ག་རེ་ཡིན་ན་ཧ་གོ་མ་སོང་། མཆོད་རྟེན་བཞེངས་མཁན་དེ་ག་རེ་ང་ཚོ་རྒྱུད་པའི་གྲྭ་པ་ཚོ་བཞེངས་རེད། ཅིག་ཡུལ་མི་ཚོ་བཞེངས་རེད། ག་དེ། མཆོད་རྟེན་དེ་ཚོ། མཆོད་རྟེན་དེ་ཚོ་སྔོན་མ་ནས་བཞེངས་ཡིན། ང་ག་རེ་བཞེངས་མི་ཤེས། སྔོན་མ་ནས་ང་ཚོ་ཡུལ་དུ་ཤོ་ཤ་ཡིན་འདུག་དེ་བཞེངས་སྟངས་རེ་ངས་ཧ་གོ་མེད་ད། ག་འདྲ་ག་འདྲ་ཡིན་ལོ་རྒྱུས་ཤེས་ཀྱི་མེད། སྔོན་མ་ནས་ལོ་ཆུང་ཆུང་རེད་བ། ཤེས་ཀྱི་ཡོད་མ་རེད། ཅི་གང་འགྲིག་གི་ཡོད་མ་རེད། དུས་ལོག་གི་རེད་གཙང་གི་ཡོད་མ་རེད། དང་པོ་དུས་ལོག་རོ་ཁྱོད་གཙང་གི་མ་རེད་བ། དུས་ལོག་གི་རེད་ཡང་ཡོད་མིན་ན་ཅིག་བལྟས་བལྟས་ཏེ་ལོ་རྒྱུས་རེ་བསམ་བློ་བཏང་ཆོག་རེད་བ། ལོ་རྒྱུས་འགྲིག་གི་ཡོད་མ་རེད། སྣང་བ་སྐྱིད་པོ་བྱས་ཏེ་སོ་སོའི་འདུན་མ་འདུན་ཡག་དེ་ཚོ་ཚོགས་འགྲོ་ཡག་དེ་འགྲོ། དེ་ནས་དཔེ་ཆ་ཟིན་ཡག་དེ་ཟིན། དེ་ནས་དེ་རེད་དེ་རེད་མ་གཏོགས་ཞེ་དྲག་ཞེ་དྲག་བྱེད་ཀྱི་ཡོད་མ་རེད། ལོ་ཆུང་ཆུང་། ད་ལྟ་ང་ཚོ་གྲྭ་ཚང་གི་རྒྱལ་སའི་དབུ་འབྱེད་ཡོད་རེད་བ། རེད། དེ་སུས་རོགས་པ་བྱེད་རྒྱུ་རེད། རོགས་པ་བྱེད་ཡོད་མ་རེད། རྒྱལ་སའི་དབང་རྫས་དེ་ང་རྒན་ཡོད། ད་ལྟ་རྒན་ངག་འཇམ་དཔལ། དེ་དང་རྒན་ཁོང་ཚོ་རྒྱལ་རོང་རྒན་སྤོ་རོ་ཟེར་མཁན་ཚོ་རེད། དེ་དང་ཁོང་ཚོ་མི་ཟླ་བརྒྱད་དགུ་ཅིག་འདི་ན་ཕར་ཕྱིན་ནས་བྱང་རྒྱུད་འདི་ཕར་ཕེབས་ཡོད་ས་རེད། ཨུ་རུ་སུ་ཐུག་རེད་ཟེར། ཨུ་རུ་སུ། ང་ཚོ་ལུང་པ་འདུག་ང་ཚོའི་གི་བྱང་ཟེར། ད་ང་ཚོ་ལྷ་ས་གི་ང་ཚོ་བྱང་ཟེར། བྱང་ཟེར་འབྲོག་པ་རེད། ང་ཚོའི་གི་ཁོ་ཚོ་བྱང་ཟེར། དེ་ལ་ཐག་རིང་ཡོད་རེད། བྱང་ད་དེ་དེ་ནས་ཕར་བྱང་དེ་ཐག་ཕར་རྫོགས་འགྲོ་དུས་ང་ཨུ་རུ་སུ་ཐུག་འདུག་ཟེར། ཨུ་རུ་སུ། ཨུ་རུ་སུ་ལུང་པ་ཐུག་རེད་ཟེར། ཟེར་གི་འདུག་ད། ཨུ་རུ་སུ་ལུང་པ་ལ་ཕེབས་ཡིན་པས་ར། རྒན་སྐུ་མདུན་སྟོན་པ་ད་ག་རེ་དོན་དག་ཡིན་ན་མི་ཤེས། གྲྭ་ཚང་དོན་དག་ཕེབས་པ་ཡིན་ན་ཁོ་རང་ཚོ་ད་ག་ཚོད་ཕེབས་ཡིན་ན་ཧ་གོ་གི་མི་འདུག་ཨུ་རུ་སུ་ལུང་པ་ནས་གོས་ཆེན་དེ་ཨུ་རུ་སུ་ལུང་པ་ལ་ཐོན་པ་རེད། ད་དེ་ཕི་ནས་ཚུར་འཁྱེར་ཡག་དེ་དཀའ་ལས་ཁག་པོ་ཞིག་ཡོད་འདྲ། ཁོ་རང་ཚོ་ད་ལྟ་མཁས་པོ་ཡོད་འདྲ། ཕར་ག་རེ་གྲངས་ཀ་པོ་འདྲ་སྤྲད་ཡིན་ན་ག་འདྲ་དུས་ད་ང་ཚོ་དངུལ་རྐྱང་རྐྱང་རེད་བ། དུས་དུས་ང་ཚོ་དངུལ་རྐྱང་རྐྱང་རེད། ཟངས་ཡོད་མ་རེད། ཟངས་མི་འདུག་དང་པོ། ཊམ་ཀ་དཀར་པོ། དངུལ་གཅིག་བྱས། སྲང་གསུམ་སྒོར་མོ། སྲང་དྲུག་ཟེར། ཨ་ནི་སྲང་གསུམ་སྒོར་མོ། སྒོར་མོ་ལྔ་བྱས་པ། ཨོ་དེ་འདྲ་ཡོད་རེད། ཨོ་དུས་ཚོད་ཀྱི་ལས་ཀ་རྐྱང་རྐྱང་དངུལ་རྐྱང་རྐྱང་རེད། དངུལ་རྒྱག་ས་དངུལ་ཕར་ཟེར་ཏེ་དངུལ་པར་རྒྱག་མཁན་ཡོད་ཡིན་པ་འདྲ། དེ་ང་ཚོ་དངུལ་མེད་པ་ཡོད་འདྲ། དངུལ་དེ་དེ་འདྲས་ཀྱི་ཕར་སྤྲད། ཚུལ་དེ་གོས་ཆེན་ར་མཚན་ནག་གོང་ལ། ལུང་པ་ར་བ་གཅིག་གི་སྦྱིན་བདག་རྒྱབ་ཅིག་ད་ཁོ་རང་ཚོ་གཅིག་ལྟ་ཡོད་ཀྱི་རེད་བ། དེ་ལ་བཞག་ཡང་ཡོང་ཚུར་ཡོང་ཡང་དེ་ལ་བཞག་ཚུར་ཡོང་དུས་གང་ལ་འདི་ལ་རྡོག་རྡོག་ཞིག་འདི་ཁྱེར་ཡོང་མེད་པ་འདྲ། རྐང་པས་འདི་ལ་དཀྲིས། གཟུགས་པོ་འདི་ལ་ཁོ་ཚུར་བསྡམས། དེ་འདྲ་བྱས། དེ་ནི་དེ་སྐོར་གྲྭ་ཆས་གོང་དེ་འདྲ་བྱས། དེ་འདྲ་དབོར་བ་རེད། དབོར་བ་རེད་ཡིན། རྒན་གྱིས་དེ་འདྲ་གསུངས་འདུག་དབོར་བ་ཡིན་གསུངས་འདུག་དེ་ནི་ཕི་ནས་དེ་ལ་དེ་ནི་ཁོ་རང་རྡོག་རིལ་རྡོག་རིལ་བྱས་པ་ཚོ་མི་རེ་རྡོག་རིལ་རྡོག་རིལ་ཆུག་ཆེ་ཁོ་ཚ་པོ་ཡར་ལངས་ལངས་མ་ཐུབ་པ་དེ་འདྲ་འཁྱེར་ནས་ཡོང་གི་རེད་ད། བོད་ནས་འགྲོ་དུས་ས་ཐག་ཐེངས་དེ་འདྲ་མ་འཁྱེར་ཡོང་མ་རེད་བ། ཨོ་དེ་འདྲ་ཟེར་ནས་ཕི་ནས་འཁྱེར་ཡོང་ནས་ད་གོས་ཆེན་ལྗིད་ཁོག་ཚ་པོ་རེད་བ། དཔེ་ལྗིད་ཁོག་ཚ་པོ་རེད་བ་ཁོ། ལྗིད་ཁོག་ཚ་པོ་དེ་འདྲ་ཞིག་བསྣམས་ནས་དེ་དེ་ཚོས་བཟོས་པ་རེད་གསུངས་འདུག་ཨོ་དེ་རྒན་ཁོ་ཚོ་གི་འགྲེལ་ཐོག་བཟོས་ཤག་བཟོས་ཡ། རྒན་ཁྱོད་ཚོ་ད་ཅིག་མི་ཐོག་ག་ལ། ངའི་རྒན་ཨོ་རྒན་རྒན་གྱི་མི་ཐོག་ཨོ་རྒན་གྱི་མི་ཐོག་རྒན་ཚོ་ད་ཤག་ནས་ཞེ་དྲག་རེད་ཐར་བ། ལོ་མང་པོ་རེད་ཐར་བ། ཨོ་དུས་ཚོད་གང་རྒན་གྱི་དེ་རེད། རྒན་ལོ་རྒྱུས་བཤད་ཀྱི་འདུག་ཁ་ཤས་རྐང་པའི་དེ་ལ་དཔེ་དཀྲིས་ཡིན་ད། གཟུགས་པོ་འདི་ལ་ཁོང་པའི་རྐང་པའི་དེ་ད། གཟུགས་པོ་ལ་ཀྱོག་ཀྱོག་བྱེད་དུས་རྐང་པའི་དེ་ལ་དེ་མ་ཡིན་དེ་ལ་ཕར་དཀྲིས་ནས་འགྲོ་དེ་ཁག་ཐེག་ཡོང་མ་འདུག་ག་ཚོད་འཁྱེར་ཐུབ་རོགས་ད། ག་ཚོད་དབོར་ཐུབ་ཐུབ་དབོར་དེ་ལ་བྱས་པ་ཡིན་གསུངས་འདུག་དེ་དབོར་དེ་བྱས་ཏེ། དེ་ཚོས་ད་དེ་ཚོ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་བས་རྒན་དེ་ཚོ་ཡི་གནང་མོ་རེད། ཐོན་ཁ་ར་མ་ཁ་ར་ནི་གོས་ཆེན་ཐོན་ཡག་ཡོད་མ་རེད། ཨུ་རུ་སུ་གི་རྒྱལ་ས་རེད། ཨུ་རུ་སུ་རེད། ཨུ་རུ་སུ། དེ་དུས་ཨུ་རུ་སུ་མིང་འདི་ཤེས་ཀྱི་ཡོད་རེད། དེ་དུས་ཨུ་རུ་སུ་ལབ་ཡ་དེ་མིང་འདི་ཤེས་ཀྱི་ཡོད་རེད། ཤེས་ཀྱི་རེད། ཤེས་ཀྱི་རེད། དེ་ཤེས་ཀྱི་རེད། ཨུ་རུ་སུ་དེ་ཨ་མེ་རི་ཀ་དེ་ཅི་ཅི་མང་པོ་དེ་གང་གི་ཅིག་ལབ་དེ་ཡིན་ནི་གང་བཤད་རྒྱུ་ཡོད་རེད། མུ་མཐུད་མཐོང་མྱོང་མ་ཧ་སང་ག་བ་ཟེར་དེ་ཐོན་སོང་ཨ། ཧ་སང་ག་བ་ཟེར་དེ་ཨུ་རུ་སུ་བརྒྱུད་ནས་ཚུར་སླེབས་སོང་ཨ། ཧ་སང་ག་བ། ཧ་སང་ག་བ་ཟེར་ཁ་ལོ། ཧ་སང་ག་བ་ཟེར་ནི་གཅིག་སླེབས་སོང་མོད། འདྲ་མི་འདྲ་དེ་འདྲ་ཅིག་ཁ་ཤས་སླེབས་སོང་ལྷ་སར་སླེབས་རེད་ད། མགོ་དེ་དཀར་པོ་བྱས་སེར་པོ་བྱས་དེ་གི་མིག་ཁྲ་ཁྲ་པ་ར་བྱས་དེ་གི་ཧ་སང་ག་བ་སྐྱོ་སྐྱོ་པོ་དེ་རེད། མི་མང་པོ་ཤི་ཐོག་ཆོག་ཚུལ་ཡོང་བ་རེད། ཧ་སང་ག་བ་ཧ་སང་ག་བ་ཟེར་དེ་ང་ཚོ་མཐོང་མྱོང་། ང་ཚོ་སྤུ་གུ་ཆུང་ཆུང་ག་ལས་སོང་། ང་ཚོ་རྟག་པར་དེ་ནས་ཁོ་ཚོ་སྐད་རྒྱབ་ནས་ཨེ་ཧ་སང་ག་བ་ཧ་སང་ག་བ་ཟེར། དེ་དུས་ཁོ་ཚོ་ད་ནས་ཧ་སང་ག་བ་ཧ་སང་ག་བ་ཟེར། ཨེ་དེ་ང་ཚོ་མཐོང་མྱོང་། ཨོ་དེ་ནས་དུས་ཡོང་བ་རེད་ཟེར་གི་འདུག་ཨུ་རུ་སུ་ལ་ཡོང་བ་རེད་ཟེར་གི་འདུག་ད་ཧ་སང་ག་བ་ཟེར་གི་ལུང་པ་ཆགས་འགྲོ་ད་དཔེ་བསགས་གི་རེད་ཟེར་དེ་ནས་ཟེར་གི་འདུག་ཨ་པ་པ་མ་ཟེར། ད་ལྟ་ཧ་སང་ག་ད་ལྟ་དུས་ཚོད་འདི་ལ་ཧ་སང་ག་བ་ཟེར་ན་ག་མི་རིགས་ག་བ་ཅིག་ཡིན་ས་རེད། ཆོ་བ་རོང་པ་དེ་མི་ཨུ་རུ་སུ་ཨུ་རུ་སུ་གི་དེ་བ་ཅན་ཐོན་འོང་རེད། ཨུ་རུ་སུ་རང་ནས་ཡིན་མིན་མི་ཤེས། དེ་བ་ཐོན་འོང་ཅི་རེད་ཡ། སྐྲ་སེར་པོ་རེད་ཡ། མིག་ཁྲ་ཁྲ་པ་ཁྲ་རེད་ཡ། མིག་ང་ཚོ་ན་ཁྱོད་རང་ཚོ་མིག་ན་ཡིན་མི་འདུག་ཁྲ་ཁྲ་པ་ཁྲ་མིག་ཁྱད་མཚར་ཞེ་པོ་འདུག་འདུག་ཨོ་དེ་རེད་རེད། དེ་ལོ་རྒྱུས་དེ་རེད། ཨ་ད་གྲྭ་ཚང་ལ་གོས་ཆེན་འབྱོར་སྟངས་དེ་ཨེ་འདྲ་སེ་འབྱོར། ཨོ་འབྱོར་སྟངས་དེ་བྱུང་བ་རེད། དེ་འདྲ་ཞུ་དེ་དེ་ཕྱག་མཛོད་ད་ལྟ་ཕྱག་མཛོད་ད་དང་པོ་འགྲོ་སོང་ཨ། ཕྱག་མཛོད་དང་པོ་རེད་བ། ད་དེ་རྒན་ད་ལྟ་བྱ་བྲལ་ར་རྒྱ། ཨ་ར་ཕྱག་རྒྱུད་པ་གྲྭ་ཚང་ཕྱག་མཛོད་དང་པོ་འགོ་བཙུགས་ས་དེ་རེད་བ། དང་པོ་དེ་རེད་ད། རྒན་ར་རྒྱ་རེད་ད། གཉིས་པ་འགོ་བཙུགས་ས་དེ་རྒན་ཚེ་དཀར་དང་། ད་ལྟ་རྒན་བློ་བཟང་ཚེ་རིང་། རྒན་བློ་བཟང་ཚེ་རིང་། རྒན་ཨ་ཕྲན། རྒན་དགེ་ལེགས། གཙང་པ་དགེ་ལེགས། ཁོ་ཚོ་བཞི་རེད། གཉིས་པ། གསུམ་པ་འགོ་བཙུགས་ས་དེ་རྒན་བློ་བཟང་། རྒན་ཤ་རི། རྒན་ཤ་རི། རྒན་ཆོས་གྲགས། ཕར་ང་ཚོའི་ཨ་མདོ་ཆོས་གྲགས། རྒན་ སེ་ཀོང་དེ་ག་རེ་ཟེར་གི། རྒན་ད་ཆོས་སྟོན་བ་ཅིག་ཡོད་རེད། རྒན་ལམ་རིམ་ག་རེ་ཡིན་ཅིག་ཟེར། ང་ཚོ་མིང་ཐོག་ལམ་རིམ་ཆོས་ལུགས་བཏགས་ཡ་རེད། རྒན་ག་རེ། ཨོ་རྒན་ཁོ་ཚོ་ཤེས་རེད། ད་དེའི་གཞུག་ལ་རྒན་ཆོས་གྲགས་དེ་ཁོ་ཚོ་ཚར་ཚར་ནས་ཨ་ནི་འདི་རྒན་རྒན་ཕུ་ཀྲུང་གོ་ལེ་ཡིན་ས་རེད་ད། ད་ཁོ་གསུམ་བཞི་ཕྱིན་པ་ལ་འགྲོ་ཡོད་མ་རེད། བཞི། ཕྱག་མཛོད་བཙུགས་ནས། སྒྲུབ་པ་གྲྭ་ཚང་ཡར་རྒྱས་ཕྱིན་བཞག་ཡོད་རེད། ག་ཡིན་འདི་ཡིན་མེད་པ་ད་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། དངོས་གནས་རེད་ད། མཆོད་པའི་ཡོ་བྱད་ཅིག་ཡོད་རེད། ག་ཡིན་འདི་ཡིན་མེད་པ་མཆོད་པའི་ཡོ་བྱད་བན་དུག་ཅིག་པ་སྤུངས་ནས་བཞག་ཡོད་རེད། སྐུ་དང་ཏིང་དང་དངུལ་དང་དེ་དངོས་གནས་དྲང་གནས་འབུབ་རྩི་ཉན་ཟེར་ཡག་འདྲ་པོ་དང་དེ་ནས་དངོས་གནས་དྲང་གནས་ཚང་མ་ལོག་ཡར་སྤུངས་ནས་བཞག་ཡོད་རེད། མཆོད་རྟེན་ཁང་། འབུབ་དེ་ཚོ་ག་ནས་ཁྱེར་དགོས་རེད་རྒན། འབུབ་དང་སིང་དང་དྲིལ་བུ་དེ་དེ་རྒྱུ་ཆ་དེ་ཚང་མ་ག་ནས་ཁྱེར་དགོས་རེད། དེ་ཚོ་གང་ག་ལོ་དུ་མང་བ་དེ་དེ་ཟེར་གི་འདུག་ད་ང་ཚོ་གི་རྒྱ་གར་ནས་ཐོན་པ་ཡིན་ས་མ་རེད། དེ་རྒྱ་ནག་ནས་ཐོན་ཡིན་ས་རེད་དེ། མང་སིལ་སྙན་རྒྱུ་ཆ་དེ་སིལ་སྙན་བཟོ་ལྟ་ཅི་བྱེད་དུ་རྒྱ་ནག་ནས་ཐོན་ཡིན་ས། རྒྱ་ནག་ནས་ཆང་ཆང་ཆང་ཅི་ཅི་ཁོང་ཚོ་ཅི་སྤྲོ་ཡ་ཞིག་འདུག་དེ་རེད་གི་རྒྱུད་པ་འདྲ་པོ་བྱས་ནས་ཅིག་བྱས་ཅིག་རྒྱ་ནག་ནས་ཐོན་པ་མེད་འགྲོ་བསམ་འདུག་ཟེར་ཡ་ནི་ང་ཚོ་གི་ཟེར་ཡ་དེ་ང་རང་ཚོའི་ལུང་པ་ལ་ཐོན་པ་རེད་ཟེར་གི་ཡོད་རེད། ཁམས་ལུང་པ་ལ་ག་རེ་ཟེར་ཏེ་དེ་ཡོད་རེད་བ། ཁམས་ཚ་སྒང་པ་ཅིག་ཨ་ནི། ཅ་ལག་ག་རེ་ག་རེ་ཡོད་ན་ཁོ་ཚོ། ཅ་ལག་ཟེར་ར་ཡོད་མ་རེད། ཁོ་ཨ་ནི་རྒྱ་ནག་ལ་འགྲོ་བྱས་རྒྱ་མི་ལབ་ཀྱི་ཡིན་ས། ཆོས་ཐོག་ལྐོག་ཟ་ལ་དེ་ཅ་ལག་ཟེར་ར་ཡོད་མ་རེད། ཁོ་ཁྲེ་ཟས་ཅི་མ་གཏོགས་ཡོད་མ་རེད། ཨ་ནི་ཁྱི་ཞིག་ལ་ཁ་འགྲོ་གི་ཡིན་ས་ཁོ། ཞོག་ལ་ཨ་ནི་ཅ་ལག་དེ་འདྲ་དེ་འདྲ་ཁྱི་ཞིག་ལ་ཁ་འགྲོ་གི་ཡིན་ས་ཁོ། ཏན་ཏན་ཡོད་མ་རེད། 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 Yes. འགྲིག་སོང་ཨེ། འགྲིག་སོང་། རྒན་ལགས་མཚན་ལ་ག་རེ་ཞུ་གི། ཁྱོད་ང་སྐད་ཆ་བཤད་མོ་དེ་ཁྱེད་རང་གོ་མ། ལགས་སོ། ང་སྐད་དེ་རུ་བ། གཡུལ་སྐད་རུ་བ། ཨ་མདོ་ད་ལྟ་ཡོང་མ་རེད་དེ་རེད། རྒན་མིང་ལ་ག་རེ་ལབ་དགོས་ཡོད་ས། ངའི་མིང་ལ་ཚུལ་ཁྲིམས་བཟང་པོ་ཟེར་གི་ཡོད་རེད། ཚུལ་ཁྲིམས་བཟང་པོ། ཚུལ་ཁྲིམས་བཟང་པོ། དགུང་ལོ་ག་ཚོད་ཡིན། ལོ། 76 ད་77་འགྲོ་གི་ཡོད་རེད། ཨོ། ཁྱོད་ཡག་པོ་དེ་ཁྱོད་ཐིག་ག་དེ། ཁྱོད་ཐིག་ག་དེ་དེ་རེད་མ་རེད། རྒྱུན་རིང་པོ་དེ་ཁྱོད་ཐིག་ག་དེ། རེད། ལུང་པ་ག་ནས་ཡིན། ལུང་པ་འདམ་གཞུང་རེད། འདམ་གཞུང་། ལུང་པ་འདམ་གཞུང་། ཁྱོད་དེ་བདེན་ཁྱེད་ནས། ང་དེ་ང་འགྲིག་འགྲིག་གི། འགྲིག་སྟངས་རྒན་བཤད་བཤད་འགྲིག་ལུང་པ་འདམ་གཞུང་རེད། འདམ་གཞུང་ལུང་པ་དེ་དབུས་གཙང་ཡིན་ན་ཁམས་ཡིན་ན། འདམ་གཞུང་དེ་ལྷ་ས་ནས་ཆུ་ཚོད་4་གི་ཁྱོན་དེ་བ་དེ། ཆུ་ཚོད་4། ཆུ་ཚོད་4་གི་ལྷ་ས་ནས་ཕར་སླེབས་ཡོད་རེད། སླེབས་ཡོད་རེད། ཞིང་ཁ་སྐྱེས་ཡོད་མ་རེད། ཞིང་ཁ། འབྲོག་པ་རང་རེད། ལུག་སྔས་མ་ལོ་རྒྱུས་ལ་ལོ་སྟོང་ལུག་ཡོང་མཁན། སེམས་ཅན་ཁྲིད་ཡོང་མཁན་དེ་འདྲ་ཡོད་རེད་ཟེར་གྱི་ཡོད་རེད། ལུག་ཁྲིད་ལུག་ཡོང་མཁན། སེམས་ཅན་སྟོང་ཡོང་མཁན། དེ་འདྲ་མི་འདུག་ང་ཚོ་ཡར་སྐྱེས་ཚར་དེ་འདྲ་མི་འདུག་ནོར་300 400་ཡོད་བསྡད་མཁན། ལུག་500 600་ཡོང་མཁན་འདུག་དེ་མ་གཏོགས་གང་ཡང་མི་འདུག་ད་ང་ཚོ་ཡར་ལངས་ནས་ཟ་ཡག་འཐུང་ཡག་རེད་པ་དེ་ཁོ་སེམས་ཅན་ལ་བེད་སྤྱོད་བཏང་སྟེ་སེམས་ཅན་གྱི་ཞོ་དང་འོ་མ་དང་དེ་ནས་པགས་དང་དེ་འདྲ་ཟ་ཡག་མ་གཏོགས་ཅི་ལས་གཞན་དག་གི་ཚལ་དང་འདྲ་མི་འདྲ་དེ་འདྲ་ཟ་ཡག་ཡོད་མ་རེད། ང་རང་ཚོ་ལུགས་སྲོལ་ཞོ་འོ་མ་རང་རེད་བེད་སྤྱོད་བཏང་དགོས་རེད། སེམས་ཅན་གྱི་དཀར་རིལ་ཚུན་དེ་ཟ་ཡག་རེད། ང་ཚོ་དེ་ལྟར་རེད། ཞིང་ཁ་རྔ་དགོས་མ་རེད། གལ་ཆེ་མ་རེད། སེམས་ཅན་གཞུག་ལ་ལྟ་བ་རེད་འགྲོ་གི་རེད། སེམས་ཅན་ཡར་རྩྭ་ཡར་སར་དེ་རྩྭ་དེ་ཡང་རྩྭ་ཆུ་ལུད་ཡང་རྩྭ་ཡར་སར་དེ་དེ་འདྲ་བྱས་སེམས་ཅན་རང་འཚོ་བསྡད་དགོས་རེད། པཱ་ལགས་ལ་ཨ་མ་ལགས་ཚོའི་དུས་སྔ་མ་ནས་དེ་འདྲ་རེད་ཤག་དེང་སང་དེ་འདྲ་རེད་འདུག་རེད། ཞིང་འབྲུ་སྒྲུབ་ས་ཐག་རིང་པོ་ལ་འབྲུ་སྒྲུབ་ས་འགྲོ་གི་རེད། ཤ་མར་རུ་དེ་འདྲ་ཁྱི་དེ་འདྲ་སྒྲུབ་ས་འགྲོ་གི་རེད། ལུག་འཚོ་ཡ་དེ་ལས་ཀ་ཁག་པོ་ཨ་ཡ། ལུག་འཚོ་ག་འགྲོ་ཡ་ཅོ་ར་རྒྱ། རེད། འོ་དེ་དཀའ་ལས་ཁག་པོ་འདུག་ཨེ་ས། དཀའ་ལས་ཁག་པོ་ཡོད་མ་རེད། དཀའ་ལས་ཁག་པོ་ཡོད་མ་རེད། དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད། དགུན་ཁ་ཡིན་ན་ཇ་བསྐོལ་ཡ་ཅིག་ཁྱི་བྱས། ཇ་བསྐོལ་ཡ་ཅིག་ཁྱི། ཇ་གི་ཡོ་བྱད་གང་ག་ཁྱི། རི་ལ་ཆུ་ལེན། མེ་བཏང་། མེ་བཏང་ནས་མེ་ཤ་ཟེར་མཁན་ཅིག་ཡོད་རེད། མེ་ཤ་དེང་སང་འདུག་ཨ། དེང་སང་བཙོང་ཡ་འདུག་ཨ། མེ་ཤ་ཟེར་མེ་འདི་བཏབ་དུས་གང་པི་ཡ་འདི་ལ་ཐག་ཆེ་ཆེ་འདི་ལ་པ་ཡ་འདུག་ཨ། ལུང་པ་དེ་འདྲའི་མལ་ཆ་དེ་འདྲ་ཅིག་ཁྱེར་མལ་དང་བྱ་དགོས་ཀྱི་རེད། དགུན་ཁ་ཡིན་ན། དབྱར་ཁ་ཡིན་ན་དར་ར་ཁྱེར་ནས་འགྲོ་གི་དར་ར། ཞོ་དཀྲོག་ཚར་དེ་དར་ར་ཟེར་གི་མར་ལེན་ཚར་ཞིག་ཡོད་རེད་བ། དར་ར་ཁྱེར་དེ་འཐུང་དེ་དེ་རྩམ་པ་ཟ་དེ་དེ་བྱས་རེད། ང་དེ་གི་དེ་གི་ཨ་ཅོ་ཨ་ཅོ་མ་དྲ་ཅིག་དེ་དེ། ཨོ་ཡ་ཤི། ཨོ་དེ། བྲག་གཡག་ཨོ་བྲག་གཡག་ལུང་པ་ནས་ཐོན་པ་ཟེར་གི་རེད། ཨོ་དེ། བུ་བྲག་བྲག་ཅི་ཅི་ཅི་བྲག་མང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 ་བྲག་ཅི་ཅི་ཟེར་གི་རེད་ད། འབུ་ཁོ་རང་། དེ་རེད་ཡོད་རེད། དེ་དེ་བྲག་གཡག་ལུང་པ་ལ་ཐོན་རེད། བྲག་གཡག་ལུང་པ་ནས་ག་རེ་བྱེད་ཀྱི་ཡོད་རེད། བྲག་གཡག་ལུང་པ་ནས་ཁོ་རང་ཚོ་ལུང་པའི་ནང་ལོགས་ལ། ཅིག་ལྕགས་ཀྱི་ཡོ་བྱད་རོ་ད་ཐང་ཡིན་ན་ག་རེ་ཡིན་ན་འདི་ལི་ཡིན་ན་དེ་རེད་ཀྱི་ལོ་རྒྱུས་ཀྱི་ཁོ་ཐོན་གྱི་ཡོད་རེད། དེ་ཁོ་ཚོ་ག་རང་ག་ཤེས་རེད། ཁོ་རང་ཚོ་ག་ར་ཚོ་ཡོད་རེད། རྡུང་གི་ཡོད་རེད། དེ་རྡུང་ནས་དེ་ཐོན་པ་རེད་ཟེར་གྱི་ཡོད་རེད་ཟེར་གྱི་ཡོད་རེད། ད་ང་རང་ཚོ་གི་དེ་ཡིན་ན་ཧ་གོ་བ་དེ་རིང་ཁ་སང་མི་འདུག་བ། དེ་ནི་དེ་ཡིན་ན་དེ་རིང་ཁ་སང་ཐོན་དགོས་ཀྱི་འདུག་ད་ཡིན་ཡ་དེ་རྒྱ་ནག་ལ་ཐོན་ཡིན་ས་རེད། དེ་མེད་འགྲོ་བསམ་གྱི་ཡོད་རེད། ད་ཡིན་མིན་མི་ཤེས་ད་ཡང་། ཨོ་ད་ ཁོ་རང་ཚོ་ད་ལྟ་དེ་གྲྭ་ཚང་གི་ལྷུང་བཟེད་ཡོད་རེད་བ། རེད། ལྷུང་བཟེད་དེ་ག་ནས་རག་ལྷུང་བཟེད་དེ། དང་པོ་དང་པོ་ལྷུང་བཟེད་དེ། ལྷུང་བཟེད་དེ་དང་པོ་ནི་མི་ཚོགས་པ་ཆུང་ཁག་གི་ཀྱང་དེ་ཕུལ་བཞག་རེད་བ། མི་རྗེ་བཙུན་ཤེས་རབ་སེང་གེ་ཕུལ་རེད་བ། ཕུལ་འདུག་རྗེ་བཙུན་ཤེས་རབ་སེང་གེ་གི་སྦྱིན་བདག་དེ་སོག་པོ་ཇུན་གར་རེད། སོག་པོ་ཇུན་གར་ད་མི། སོག་པོ་ཇུན་གར་གི་ལྷུང་བཟེད་500། གནམ་ལྕགས་500། ལྕགས་ཀྱུ་500། ཨ་ནི། ག་རེ། 560། ལྕགས་ཀྱུ་560། ལྷུང་བཟེད་560། ཨ་ནི། གནམ་ལྕགས་560། ནི་ག་རེ་ཡིན་ན། དེ་རེ་ཕུལ་འདུག་བ། སོག་པོ་ཇུན་གར་གི། གནམ་ལྕགས་འདུག་བ། རྒན་ཉི་མའི་གོང་དུ་བ་དང་། དེ་གནམ་ལྕགས་དེ། རྒན་ཉི་མའི་གོང་དུ་དེ། སོག་པོ་ཇུན་གར་གི་རེད། སོག་པོ་ཇུན་གར་གནམ་ལྕགས། ལྷུང་བཟེད། ལྷུང་བཟེད་དེ་ལྟ་བུ་དེ་རེ་ཡིན་ཐག་ཡོད་རེད་བ། ལྷུང་བཟེད་དེ་ལྷག་ཡོད་རེད་བ། དེ་ནས་ཞུགས་ས། དེ་བྱུང་ནས། ལ་མོ་ནས་ཕར་འགྲོ་དུས་སྒང་ལ། དེ་རེད་འདུག་བ། ཁྲི་ཆེན་ངག་དབང་ཆོས་ལྡན་ཡིན་ན་བསྟན་པ་རབ་རྒྱས་ཡིན་ན་རྭ་སྒྲེང་བླ་མ་ཅིག་རེད་འདུག་བ། རྭ་སྒྲེང་བླ་མ་ཅིག་ཁོང་དགེ་བསྐོས་རེད་འདུག་བ། ཁོང་དགེ་བསྐོས་རེད་ཟེར་འདུག་བ། ཁྲི་ཆེན་ངག་དབང་ཆོས་ལྡན་མེད་རེད། ད་དེ་ལ་ཤེས་ཐུབ་མི་འདུག་ཁྲི་ཆེན་ངག་དབང་ཆོས་ལྡན་བསྟན་པ་རབ་རྒྱས་གཅིག་རེད་ད། འོ་ཁོང་དགེ་བསྐོས་སྐབས་དེ་ལ་ཨ་ནི་ང་ཚོས་ཀོ་བ་ཀོ་ལོ་འཐེན་འདུག་ཀོ་བ། ཆུ་རྒྱས་ནས་ཆུ་རྒྱས་ཡ་ཡོད་རེད། ཆུ་ག་རེ་བྱས་ཆུ་འདི་རེད། ད་ལྟ་ཆུ་བསྡད་དེ་རོ། ཡོང་ཚོད་རེད་དུ་ཡོང་ནས། ཕུག་གི་གང་ཞུ་བ་འགྲོ་བ་དང་ཉི་མ་ཤར་ར་བསྟན་དུས་ཆུ་དུ་ཆུ་ཡ་ཤེར་འགྲོ་ནས་ཆུ་ཡ་ཆེན་པོ་ཆགས་དུས་ཆུ་པོ་ཆགས་རྒྱུ་ཡ་ཡོད་རེད། འོ་དུ་ཧ་མ་གོ་བྱས་ཆུ་ཡ་རྒྱས་པའི་ཁ་ཐུག་དེ་ལ་ཀོ་བ་བཏང་འདུག་བ། ཆུ་ཡ་རྒྱས་པའི་ཀོ་བ་བཏང་དུས་ཀོ་བ་ཀོ་ལོ་འཐེན། ཀོ་བ་གཉིས་ཀོ་ལོ་གཉིས་དེ་བྱས་སོང་འདུག་བ། ལྷུང་བཟེད་60ཡིན་ན་70ཡིན་ན་ཅིག་ད་ཁྱེར་སོང་ད། མི་གང་དེ་དེ་ཁ་ཤས་དེ་ཁ་ཤས་ཀྱི་སྤྲུལ་པ་དེ་ནི་འདི་ང་རྒྱབ་ནས་འདི་གའི་སྒང་ལ་ཕར་ཤི་པ་ཀ་ཐོན་མི་འདྲ་བ་དང་ནི་གྲུབ་རྟགས་བསྟན་འདུག་བ། ཁོང་ཚོ་གྲུབ་རྟགས་བསྟན་མཁན་བྱུང་སོང་བ། བྱུང་འདུག་ཟེར་གི་འདུག་བྱུང་རེད་ཟེར་གི་ཡོད་རེད། ད་ང་ཚོ་ལོ་རྒྱུས་རེད། ད་ཡང་མཐོང་ཡོད་མ་རེད། འོ་དེ་འདྲ་བྱུང་ནི་གྲུབ་རྟགས་བསྟན་མཁན་དེ་གྱིས་དེ་གྲུབ་རྟགས་དེ་ཁོང་དེ་ནི་ལྷ་དེ་བྱུང་རེད། ང་ཚོའི་གི་ལྷ་མོ་ཞིག་རེད། ལྷ་མོ་གི་སྐུ་ཐང་ཞིག་དེའི་སྐུ་བརྙན་ཁྱེར་དགོས་རེད། དེའི་ཁྱེར་སོང་འདུག་བ། སྐུ་བརྙན་ཆུ་ཁྱེར་སོང་འདུག་བ། དུང་མཁན་དུང་གཏོང་པོའི་དུང་གཏོང་ཡ་ཅིག་རེད། དུང་མཁན་དེའི་དུང་དེ་དེ་ཡང་ལྷུང་བཟེད་དེ་མཉམ་དུ་ཁྱེར་སོང་འདུག་བ། ཆུ་ནང་ཁྱེར་སོང་འདུག་བ། དེ་གཉིས་ཀ་ལོ་ཡིན། དེ་ནས་ཁ་ཤས་འདུ་ཚུལ་བསྟན་ཡིན་ཟེར་ནས་འདི་ག་རྒྱབ་ཕྱི་ལོགས་ཕར་ཐོན་འདུག་བ། ཁོང་གིས་དེ་ལམ་སང་ཕྱག་བརྐྱངས་འདུག་འདི་རེད། ཁྱོད་རང་ཚོ་གང་ལ་ཐག་ཆོད་པ་ཡིན། ག་རེ། གྲུབ་རྟགས་བསྟན་དེ་ཚོ་ང་དགོས་མེད། ལྷ་མོ། ང་ཚོས་ང་བསྟན་པ་འཛིན་མི་ཐུབ་པ་བསྟན་པ་ལ་འཛིན་མི་ཐུབ་དེ་ང་མི་དགོས། ང་རང་ལྷ་གཞན་དག་ཅིག་ཡིན་གསུངས་ད་གསུངས་གསུངས་རོ། མི་དགོས། གྲྭ་པ་གྲུབ་རྟགས་བསྟན་མཁན་དེ་ང་མི་དགོས། ཨ་ནི་དེའི་གཞུག་ནས་དུང་ཆུ་ཕ་ཁ་ཁྱེར་ཆོག་མ་རེད། དུང་དང་ཆུ་ཕ་ཁ་ཁྱེར་ཆོག་མ་རེད། ཆུ་ཕ་ཁ་ལ་ག་རེ་ཡོད་རེད། ལ་མོ་ཡོད་རེད། ཆུ་ཕ་ཁ་ལ། བདེ་ཆེན་ཡོད་རེད། ཕ་ཁ་ཁྱེར་ཆོག་མ་རེད། ཚལ་ཡོད་རེད། ཁྱེར་ཆོག་མ་རེད། ཡང་ཅོ་འོ་ད་ཡང་ཅོ་དུ་འགྲོ་ཡ་དུ་ཅིག་ཁོ་དུ། ད་དེ་འདྲ་བྱས་ནས་ཤི་ང་ཞིག་འགྲོ་གི་རེད། འོ་དེ་ཆུ་ཕ་ཁ་ལ་དུང་ཁྱེར་ཆོག་མ་རེད། དེ་ནས་བཟུང་སྟེ། དུང་ཁའི་དུང་ཁྱེར་ཆོག་མ་རེད། དེང་སང་ང་ཚོ་ནི་སྤ་རོའི་དུང་གཏོང་སྤ་རོའི་དུང་མ་གཏོང་ཞིག་འདུག་པ་ར། འོ་དེ་དེ་འདྲས་རེད་དུང་དེ། དེ་ང་ཚོའི་ལོ་རྒྱུས་སྒང་ལ་བྱུང་མ་རེད་ད། སྔས་མའི་སྔས་མའི་ལོ་རྒྱུས་ད་གོ་བསྡད་པ་རེད་ད། ལོ་རྒྱུས་མཐོང་ཡོད་མ་རེད་ཅེས་མི་གིས་དེ་འདྲ་བྱས་པ་རེད་དེ་འདྲ་བྱས་པ་རེད། ལྷུང་བཟེད་ཚང་མི་འདུག་ལྷུང་བཟེད་མེད་ཐག་ཆོད། ང་རང་ཚོ་ལྷུང་བཟེད་བལྟས་འདྲ་གི་མ་རེད། ང་ཚོའི་དུས་ལྷང་བ་ལྷུང་བཟེད་འདུག་ཅིང་འདུག་ཅིང་ཧང་སེང་རེད། ད་ལྟ་ཡི་བཟོས་བཞག་པ་དེ་ཡི་ཨེ་རེད། ཧང་སེང་མ་ལྕགས་རང་རེད། ད་ལྟ་ལྷུང་བཟེད་གཅིག་པ་རེད། འོ་དེ་ལྷུང་བཟེད་ཚང་མ་དུས་དེ་བཟོས་འདུག་རྒྱུད་སྨད་གྲྭ་ཚང་ལ་ལྷུང་བཟེད་རྙིང་པ་དེ་དེ་སུ་ཕྱག་ལ་ཡོད་རེད། སོག་པོ་ཇུན་གར་གྱི་ལྷུང་བཟེད་འབྱོར་བ། རེད། དེ་དེ་བ་ལྷག་བཞག་པ་དེ་འདྲ་ཡོད་རེད་པས་ས། དེ་བ་ལྷག་བཞག་པ་ང་ཚོ་ཁྱི་དེ་ཡོད་རེད། སུ་ལ་ཡོད་གྲྭ་པ། ད་གྲྭ་ཚང་ཡོད་ཀྱི་རེད་བ། དེ་མིན་ན་མ་བགོ་བཤའ་རྒྱག་ནས་མིན་ན་ཡོད་ཀྱི་རེད། ཡིན་ན་མིན་ན་ཁ་ཤས་ཁྱི་དེ་ཡོད། ང་སྔ་མ་ང་སློང་རྒྱག་འགྲོ་དུས་ཡིན་ས་ཡོད་ད། དེ་འདྲ་ཅིག་ལ་གཉིས་གསུམ་ཞིག་ཁྱི་ཡོད་རེད། ཨ་ལས་རྒན་གྱི་ ཁྱི་ཡོད་རེད། དེ་གྲྭ་ཚང་ལ་ཡོད་རེད། ད་གྲྭ་ཚང་གི་མ་གནས་ཡ་གནས་དེང་སང་གི་ད་ཡིན་ན་ཡ། གཟིམ་ཆུང་ནང་དེ་བ་ལ་ད་ཕུལ་རྒྱུ་ཡོད་ན་ཅིག་བྱེད་དེ་ཡོད་རེད། ཡོད་རེད། དེ་འདྲ་ཡོད་རེད། རྒན་འདི་ ནང་ལོགས་དཀར་པོ་རེད་ཤག་ནང་ལོགས་དཀར་པོ་རེད་ཤག་དངོས་གནས་ཡིན་གྱི་མ་རེད་བ། ག་ཡིན་ན་གང་ཧ་གོ་མི་འདུག་ནང་ལོགས་དཀར་པོ་རེད་ཤག་ཁོ་རྩེ་རྒྱག་ཡོད་རེད་བ། ནང་ལོགས་འདི་དཀར་པོ་འདུག་ཡངས་པོ་ཡངས་པོ་ཡོད་རེད། ཡངས་པོ། ཡངས་པོ་འདུག་ལྗིད་ཁོག་མི་འདུག་བཟོ་ལྟ་སྙིང་རྗེ་པོ་ཞུ་རྒྱུ་རེད་ཁོ། ཁ་ནས་རེད་བཟོ་ལྟ་སྙིང་རྗེ་པོ་རེད་ཁོ། གཞན་དག་འདྲ་མ་རེད། ལྷུང་བཟེད་གཞན་དག་འདྲ་གི་མི་འདུག་ཁོ་རང་དེ་ཞིབ་ཞིབ་འདུག་ལྕགས་ཀྱུ་དེ་ཡང་འདྲ་གི་མ་རེད། ལྕགས་ཀྱུ་དེ་ཁོ་དེ་རེད་སྙམ། ལྕགས་ཀྱུ་ཁྱད་མཚར་པོ་ཞུ་རྒྱུ་རེད། ཆུ་བིད་གཅིག་འདུག་བསམ་ཞིག་ད། སུ་ལ། རྒན་ཆུ་བིད་ལ། སི་ཀུན་ཆུན་པེ་ལ། ལྕགས་ཀྱུ། ང་གཅིག་ང་ལ་གཅིག་ཡོད་དེ་དེ་སོག་པོ་ཇུན་གར་དེ་རེད་མི་འདུག་ང་ཚོ་རྒན་གཅིག་དང་དེ་མ་རེད་བ། ཡིན་འགྲོ་ཡིན། རེད་རེད། སྙེ་མ་དེ་དེ་དེ་རེད། སྙེ་མ་རང་དེ་ཚོ་ཤི་བི་ཅིག་དེ་ཡིན་མ་འགྲོ་ཞིག་འདུག་ཤི་ཚིག་རྒྱབ་ཤག་ཨོ་དེ་འདྲ་ཟེར། རྗེ་བཙུན་ཤེས་རབ་སེང་གེ་དེ་རེད་ཤག་ཨོ་རྗེ་བཙུན་ཤེས་རབ་སེང་གེ་རེད། ཞེ་སྡང་དེ་འདྲ་རེད། རྒན་ལགས། ཕྱག་མཛོད་ན་ཕྱག་ལས་གནང་ན་དེ་བོད་ལ་དཀའ་ལས་ཁག་གི་རེད། ཡང་མིན་ན་དེ་རྒྱ་གར་ལ་དཀའ་ལས་ཁག་གི་རེད། ག་རེ་ཟེར། ཕྱག་མཛོད་འདི་རེད་བ། བོད་ལ་ཕྱག་མཛོད་ལངས་མཁན་དང་རྒྱ་གར་ལ་ཕྱག་མཛོད་ལངས་མཁན་གཉིས་ལ་ཁྱད་པར་ག་ཡོད་རེད། ག་ལེ་དཀའ་ལས་ཁག་ག་ཡོད་རེད་ས། འཚོ་བའི་མཐུན་རྐྱེན་ཐོག་ལ། དེ་རྒྱ་གར་དཀའ་ལས་ཁག་གི་རེད་བ། རྒྱ་གར་དཀའ་ལས་ཁག་དང་ཁག་རྒྱ་གར་ཕུ་ནས་ཡོང་དུས་ལ་ལི་པེ་ཤ་ཅིག་ཁྱེར་ཡ་ཡོད་མ་རེད། ཕྱག་མཛོད་དེ་འདྲ་དཀའ་ལས་མི་ཁག་ནས་པེ་ཤ་གཅིག་ཡང་ཡོད་མ་རེད་ད། རྒྱུད་པ་གྲྭ་ཚང་ཟེར་ནས་ཕྱག་མཛོད་རེད་ཟེར་ནས་མི་ཞིག་བསྐོས་ཡོད་རེད་མ་གཏོགས་ཅིག་པེ་ཤ་ཕིང་གཅིག་ཡང་ཡོད་མ་རེད། པེ་ཤ་ཕིང་གཅིག་མེད་དུས་གང་ལ། ཨ་ནི་གཞི་ནས་པེ་ཤ་བཟོ་ཡ། གྲྭ་པ་མ་གཏོར་བ་བྱེད་ཡ། གྲྭ་པ་དེ་གྱིས་དེ་མ་གཏོར་བ་བྱེད་ཡ། མ་འོངས་པ་ལ་གྲྭ་པ་ཡར་གསོ་དགོས་ཡ། དེ་གྱིས་སེམས་ཁྲལ་ཁོ་རང་གི་མགོ་སྐམ་དེ་རེད། མགོ་སྐམ་པོ་བཞག་ནས། སེམས་ཁྲལ་བཞག་ནས། དངོས་གནས་རེད་ད། ཕི་ནས་ཚུར་ང་ཚོས་ཕི་ནས་ཚུར་ཕུད་ཡོང་དུས་གང་ལ། ཌལ་ཧོ་སི་སླེབས་ཚར་དུས་གང་ལ། སྐྱབས་མགོན་རིན་པོ་ཆེ་གིས་ཐུགས་སྨོན་གནང་ནས། ད་ཁྱོད་རང་ཚོ་རྒྱུད་སྨད་གྲྭ་ཚང་ཚང་གི་མ་འོངས་པ་ལ་ཆགས་དགོས་ཀྱི་རེད། ཆགས་པ་སྔས་མ་ནང་བཞིན་གྱི་དགོས་ཀྱི་རེད། བཀའ་ཕེབས་ནས་བླ་མ་གསུམ། བླ་མ་གསུམ་གྱིས་དེ་ནས་བས་དེ་བྱས་ནས། བླ་མ་གསུམ་གྱིས་གྲྭ་པ་གང་ག་ག་པར་འདུག་ཚུར་རུག་རུག་བཟོས་ནས། ཤར་ལྷོ་ནུབ་བྱང་ག་པར་འདུག་ནས་ཚང་མ་ལོག་སྟེ་ཚུར་རུག་རུག་བཟོས་ཏེ་རྒྱུད་སྨད་གྲྭ་ཚང་ཟེར་མཁན་དེ་ཙོག་ཙོག་བཟོ་ཤོག་རིལ་རིལ་བཟོས་ཤོག་གང་ག་ཕྱོགས་གཅིག་སེ་ར་ཟེར་མཁན་དེ་ཕྱོགས་གཅིག་ཏུ་བཟོས་ནས་སྦག་ས་ལ་བརྟེན་ནས་རུག་རུག་བཟོས་ཤོག་ཡང་འབྲས་སྤུངས་ཟེར་མཁན་དེ་ཕྱོགས་གཅིག་ཏུ་རུག་རུག་བཟོས་ཤོག་དགའ་ལྡན་ཟེར་མཁན་ཕྱོགས་རུག་ཏུ་རུག་རུག་བཟོས་ཤོག་དེ་ལས་སྐྱབས་མགོན་རིན་པོ་ཆེ་གིས་མི་རེ་རེ་མི་བསྐོས་ནས་དུས་བཏང་སོང་བ། དེ་བཏང་པའི་སྐབས་དེ་ལ་ང་ཚོ་གི་འདི་ལས་ཚར་དུས་གང་ལ་ང་ཚོ་ཡར་འདི་རུག་རུག་བྱས་ཚར་ནས་ཚོགས་ཚོགས་ད་ཚོགས་ཚོགས་རོགས་ད་ང་ཚོ་ཚོགས་ཚོགས་དུས་མི་ཕྱེད་ཀ་དེ་ལ་དུག་ལོག་གྲྭ་ཆས་ཡོད་རེད། ཕྱེད་ཀ་དེ་དམག་རྒྱག་ས་འགྲོ་གི་ཡིན་ཟེར་ནས་དམག་རྒྱག་ཡ་རག་ཡོད་མ་རེད། མེ་མདའ་གཅིག་རྒྱག་ས་རག་ཡོད་མ་རེད། མགོ་པར་ཀ་བུད་ཡོད་མ་རེད་ད། རྒྱ་མི་གང་ག་ཅིག་ཅིག་བྱས་དང་། མི་ནས་སྐུ་ལ་དེད་འོང་། བུད་ཡོང་གི་རེད། ཚུར་སླེབས་ཚར་འདིར་སླེབས་ཚར་འདིར་སླེབས་ཚར་ཡོང་། ད་གྲྭ་ཆས་ཡོད་མ་རེད་ད། གོས་ཐུང་གོས་ཐུང་གོན་ནས་རྒྱ་མི་དེ་རྒྱ་མི་མེ་མདའ་རྒྱག་གི་རྒྱ་མི་གོས་ཐུང་གོས་ཐུང་གོན་གྲྭ་ཆས་གོན་ཡོང་མ་རེད་པ། གོས་ཐུང་སྟོད་ཐུང་རྐྱང་རྐྱང་གོན་ཚོགས་ཚོགས། ཕྱེད་ཀ་མི་སྦག་ས་ནས་ཚུར་ཕེབས་རེད། གྲྭ་ཆས་ཡོད་རེད་ད། ད་ང་མི་ནས་ཚུར་ཆུ་ཡུར་སྒང་དུ་དམག་རྒྱག་ས་འགྲོ་གི་ཡིན་ཟེར་ཏེ་གྲྭ་ཆས་ཡོད་མ་རེད། ད་གྲྭ་ཆས་མེད་མཁན་ཆ་ཚང་ཕྱེད་ཀ། གྲྭ་ཆས་ཡོད་མཁན་ཕྱེད་ཀ། ནང་ཆོས་ལས་འདི་འདི་བོ་ཏོར་ཏོ། དེ་ནས་དེ་ནས་དེ་ནས་ཁ་བཏགས་མགོ་ཤིང་བཏགས་ནས། ཨ་ནི་དེ་ནས་རྩྭ་ཀུ་ཤ་ཞིག་བཙུགས་བྱས་དེ་ནས་ང་ཚོ་ཕོར་པ་སྒོར་སྒོར་འདི་འདྲ་ཡོད་རེད། ཕོར་པ་སྒོར་སྒོར་ང་ཚོ་ཕོར་པ་འདི་རེད། ད་འདི་འདི་ཆུང་བ་འདི་རེད་གི་འདྲ་པོ། གུ་ཤི། རྒྱ་གར་གི་རོ་རྒྱ་གར་པོ་བ། དེ་དེ་ཇུ་བ། པ་ཏི་ལུ་ཟེར། ཨོ་དེ་ཚོ་གང་ག་ཡར་རུག་རུག་བཙུགས་གི་ཕོ་རྒྱབ་ཡོད་རེད་ཁོང་ཚོ། ཀ་རུ་དེ་ན་པགས་རྒྱག་དེ་ན་མཆོད་མེ་མཆོད་མེ་ཀོང་མཆོད་མེ་བཀག་དེ་ན་ལ་ཡོ་ཤོག་ཕུལ། ནི་འདྲེན་ཡོད་རེད། ད་འདྲེན་ཁོང་ཚོ་ཕོག་ཡོད་རེད་བ། དེ་དུས་དེ་ནས་ཁོང་ཚོ་དྭགས་ཤོག་ལེན་སོང་། ད་ཁྲིད་ཉན་ཡོད་མ་རེད། ཁྲིད་མཁན་ཡོད་མ་རེད། དྲིལ་བུ་གཅིག་བླ་མ་གཅིག་ལ་དྲིལ་བུ་གཅིག་གཡར། དྲིལ་བུ་གཅིག་གཡར། ད་ཨ་བུ་ཨ་བུ་ཡི་ག་ཟེར། ཨ་བུ་ཡི་ག་ཟེར་ཨ་བུ་ག་ཟེར། ཨོ་ཁོ་ལ་ཡ་རྟ་སྐད་རེད་དེ་ཏིང་ཏིང་ཞིག་འདུག་སྙན་པོ་ཞིག་གོ་གོ་འདི་འདྲ་ཞིག་ཨོ་ལོ་ཨོ་ལོ་ཨོ་དེ་ཡ་གཅིག་གི་རྟ་སྐད་རེད་དེ་ཏིང་ཏིང་ཞིག་འདི་ཚོ། ཨོ་དེ་གཉིས་དེ་སྤྲོ་ཞིག་དེ་ང་ཚོ་དྭགས་ཤོག་ལེན་སོང་། མིག་ཆུ་ཤོར་ན་ག་དྭགས་ཤོག་དེ་ཁ་ནས་འདོན་དགོས་རེད་མ་གཏོགས་མིག་ཡར་གདངས་མིག་ཆུ་ཤོར་ན་ཨ་པོ། ད་རྒྱུད་སྨད་གྲྭ་ཚང་ཟེར་འདི་འདྲ་རེད་པ་ཆགས་སོང་། ཆག་སྒོ་མ་ལོང་ད་ང་ཚོ་དཔེ་བསགས་སོང་། ཕི་ནས་མཆོད་རྫས་ཁང་ལ་ད་ག་རུ་ཅིག་ཡར་སྤུངས་ད་ག་རུ་ཅིག་ཡར་གནས་ཅིག་ཡར་ཁྱེར་ཡ་མེད་པ། ད་ང་ཚོ་འདི་འདྲ་ཆགས་པ་རེད། ཆག་སྒོ་དཔེ་བསགས་སོང་བསམ་པ་རེད། སེམས་ལ་ང་རང་ཡིན་ད་ང་རའི་སྐད་ཆ་རེད་ད། ང་རང་ཤ་སོང་། ཤ་དུས་ངའི་རོགས་པ་བྱས་པ་རེད། ང་ཕ་ཡུལ་གཅིག་པ་རེད། ཨོ་ང་གཉིས་ཁོ་ཕ་ཡུལ་གཅིག་པ་ང་དགེ་རྒན་གཅིག་པ་རེད། ད་ལྟ་བལ་ཡུལ་ཡོད་རེད། ཁོ་ལ་གསེར་གྱི་ཨ་ལོང་འདི་འདྲ། ཨ་བུ་མི་ན་ད་ཡ་གསེར་གྱི་ཨ་ལོང་གཉིས། ཨ་ནི་པེ་ཤག་ད་ག་ཚོད་ཀྱི་འདུག་རྒྱ་ལོ་རྐྱང་རྐྱང་རེད་ད། རྒྱ་ལོ་ཏེ་བཙོང་བཞག་གྲངས་ཀ་པོ་ཏེ་རག་ད་འདི་བ་དེ་ཁྱེར་དུས་དུས་ཡང་རག་ད་རག་ཡོད་དེ་སྒོར་མོ་25་25་རག་ཡོད་རེད། ཁོ་དེ་དེ་བཙོང་ཡོད་རེད་ཁོ། ཨེ་ཁོ་ལ་ཡི་ཨ་རོ། ཁོ་མིང་ག་རེད། མིང་། བློ་བཟང་དོན་ལྡན། བློ་བཟང་དོན་ལྡན་ཟེར། ད་ལྟ་བསྡད་ཡོད་རེད། ཨ་རོ་བློ་བཟང་དོན་ལྡན་ཟེར། ད་ང་གཉིས་དགེ་རྒན་གཅིག་པ་རེད་བ། ཨ་རོ་བློ་དོན་ལྡན་ཟེར། ཆག་སྒོ་མང་ལ་དེ་རིང་ཚོགས་དེ་ལ་སྐྱིད་པོ་བྱུང་བས་ཟེར། སྐྱིད་པོ་ཁྱོན་མ་བྱུང་ད་ཨ་རོ་མིག་ཆུ་ཁ་ཤས་ཤོར་སོང་ད། སྐྱིད་པོ་ཁྱོན་ནས་མ་བྱུང་། ཇོ་བོ་རིན་པོ་ཁྱོད་འདི་འདྲ་བསྡད་ཀྱི་ཡིན་པས་ཟེར། ཁྱོད་གསེར་ཨ་ལོང་གཅིག་བཙོང་ནས་ཁོ་ཤི་མེད་ཤི་བཟོ་ཐུབ་ས་མ་རེད་ཁོ། ངས་རོགས་བྱེད་དགོས་ཟེར་ངས་ལབ་ཡིན་ཁོ། ཧ། ངའི་པེ་ཤག་འདི་འདི་ཡིན་ཁར་ངས་ཅ་ལག་བཙོང་ནས་ཤི་མེད་ཤི་ག་བཟོ་ཐུབ་རུང་ང་ག་རེ་ཡོང་ང་གོ་མ་རེད། ཁྱོད་རང་དེ་འདྲ་བསམ་ན་ཁོ་གི་འདུག་ན་བལ་ཡུལ་ལ་ང་གཉིས་སློང་རྒྱག་ག་འགྲོ་ཟེར། ཨ་འགྲོ་གི་རེད་ཟེར་ཡིན། ཇོ་བོ་རིན་པོ་ང་དེ་འདྲ་ཁོ་གི་འདུག་ད། བལ་ཡུལ་སློང་རྒྱག་ཅིག་ཤི་མ་ཟེར་ཤི་མེད་ཤི་བཟོ་ཡ་ཙམ་ཁོ་གི་འདུག་ད། ཨ་རོ་ལའི། ངས་རོགས་བྱེད་གོ། ཁྱོད་རང་འགྲོ་སོང་ངས་བཏང་གོ། ཁྱོད་རང་པེ་ཤག་ཡོད་མ་རེད་བ། འགྲོ་སོང་ངས་བཏང་གོ། འགྲོ་ཟེར་གི་འདུག་གོ། ཁོ་ལ་གསེར་ཨ་ལོང་ཡོད། ངས་ས་ཡོད་ཨ་ལོང་སྤྲད་གི་མེད་ཟེར་གི་འདུག་གོ། ཡ་ཟེར་ཡིན། ཨ་ནེ་ཡིན་འགྲོ་ཟེར། ང་ཡིན་འགྲོ། ངས་ཁོམ་པ་ཞུ་དགོས་ཟེར། ག་རེ་ལབ་ཡོད་རེད་ཟེར། ང་གཉིས་གཉིས་འགྲོ་ག་པར་ཡོང་དགོས་རེད་ཟེར། མི་རེད་ཟེར་གི་རེད་པས་ཟེར། རེད་ཟེར་གི་མ་རེད་པ་ཟེར། ཁྱོད་རང་རྒྱུག་རོགས། ང་རྒྱུག་རོགས་བྱོས་ར། ང་དགེ་སློང་རྒྱུག་རོགས་བྱེད། དགེ་སློང་རྒྱུག་བླ་མ་གཤེགས་སོང་རེད། ང་དགེ་སློང་རྒྱུག་རོགས་མི་གཉིས་ཡོད་རེད། མི་ཚང་བ་ཚ་ཟེར་མཁན་དེ་དང་། བྱམས་པ་ལེགས་ཚོགས་ཟེར་མཁན་ཅིག་ལ་དྭགས་ཅིག་ཡོད། ཁོ་ལ་ཡང་བྱུ་རུའི་པ་དྲུག་ཅིག་ཡོད། བྱུ་རུའི་པ་དྲུག་ཨ་ཅང་སྐོར་ཁོ་བྱུ་རུའི་པ་དྲུག་ཨ་ཅང་སྐོར་ཁོ་མུ་ཏིག་པ་དྲུག་དེ་འདྲའི་གཉིས་ཁྱེར་རྒྱུ་རེད་ཁོ། ཨ་ནི་ཁོ་དངུལ་དངུལ་འདི་འདི་འདྲའི་དོན་དག་ཁ་ཤས་ཁྱེར་རྒྱུ་རེད། དངུལ་ཁུང་འདི་ག་ཟེར་ཅིག་ཁ་ཤས་ཁྱེར་ཡོད་ཁོ། ཁོ་རང་གི་པེ་ཤག་ཕར་ཡང་གཏའ་མ་ཉར་འདུག་བ། ཨ་ནི་ཁོ་ཡོང་ཁ་ལ་མ་དེ་སྒལ་པ་ཁུར་སླེབས་འོང་འདུག་བ། མི་དེ་གཏའ་མ་དེ་སྒལ་པ་པེ་ཤག་ཁོ་རང་ཚོ་ཡོད་རེད་བ་ད། གཏའ་མ་ཁོ་རང་ཁྱེར་སླེབས་འོང་རེད། ཁྱོད་ཡང་ཁོ་ལ་ཡི། ད་ཁོ་ད་རེས་ཁྱོད་ཁྱོད་རང་མུ་ཏིག་པ་དྲུག་ཕར་གཏོང་ནས་ང་གཉིས་ཤི་བའི་ཡོད་ཅེས་ཟེར་དུས་ང་ནི་འགྲོ་ཅེས་བློ་བཟང་དོན་ལྡན་རོགས་པ་བྱེད་ཡོད། ང་གཉིས་འགྲོ་གི་ཡོད་ཅེས་ཁོ་དེ་ག་རང་ལབ་འདུག་ང་གཏོང་མ་རེད་ད། ཁྱོད་རང་ཁར་མོ་གར་བྱས་ངའི་ཅ་ལག་གཏོང་མ་རེད་ད། རོགས་བྱེད་ཟེར་ན་ང་འགྲོ། ང་མ་གཞི་ལས་ཀ་ལས་ས་འགྲོ་མཁན་ཡིན། ཤ་ལི་རོང་འགྲོ་དགོས་བསམ་ནས་ཤ་ལི་ཨ་ཡ་ང་གཉིས་མ་འགྲོ་རྒྱུ་བྱས་སྐད་ཆ་བྱས་ཚར་ཡིན། ད་ཁྱོད་རང་དེ་འདྲ་ཡིན་པ་ཡིན་ན་ང་གཉིས་མཉམ་དུ་འགྲོ་ཟེར་གི་འདུག་ཨ་ནི་ང་གཉིས་འགྲོ་སྐུ་མཁྱེན་ཁྱོད་འགྲོ་ཟེར་ངས་འབོད་སྐུལ་བྱས་ཡིན་ཁོ། ཁོ་འབོད་ཁོ་ཡ་ཡ་ཟེར་ད་ཁོ་འགྲོ་རྒྱུ་བྱས། ཁོ་འགྲོ་རྒྱུ་བྱས་དུས་ང་དགོངས་པ་ཞུ་དང་འགྲོ་མ་ཐུབ། ད་སྐུ་ཞབས་མཁན་པོ་དྲག་པོ་རེད་པས། དགོངས་པ་ཚོགས་ནས་སྤྱན་སྒོར་སྒོར་ཆགས་པ་རེད། མི་ད་ལྟ་དེ་དགེ་བསམ་གཏན་ཆོས་འཕེལ་ཟེར་མཁན་དེ་རེད། སྤྱན་སྒོར་སྒོར་ཆགས་པ་རེད་པས། འདི་གྲྭ་པ་དེ་འདྲས་ཟེར་མ་གནས་པ་རེད་ད། ཁྱེད་གྲྭ་པ་འཐོར་འགྲོ་བྱས་པ་རེད། གྲྭ་པ་འཐོར་འགྲོ་བྱས་པ་རེད་ད། གྲྭ་པ་ད་གྲྭ་པ་ངོ་དུ་འདི་པ་མ་ཡོང་དུས་རེད། རྒྱ་དེ་རྒྱ་ཤུ་ཟེར་མ་དེ་ཡོད་མ་རེད། གྲྭ་པ་མང་པོ་བས་འཐོར་རེད། དེ་རྒན་གྱི་དྲག་པོ་བྱས་འདི་མ་གནས་ནས་དེ་མ་འཐོར་རེད། ཨོ་ཙི། དགོངས་པ་ཞུ་དང་ང་འགྲོ་བས། དགོངས་པ་ཞུ་དང་ང་འགྲོ་ཟེར་ཡིན་ཀྱང་པ། ད་དེ་རིང་ཞུ་ནས་དགོངས་པ་གནང་གི་རེད་བསམ་སོང་ང་། ང་འགྲོ་སྐུ་ཞབས་དང་འགྲོ་ཡིན། དགོངས་པ་ཞུ་བ་ད་ང་ཚོ་མི་བཞི་སྐད་ཆ་བྱས། ཤི་བའི་ཡོད་ཤི་བཟོ་ཡ། ཡོད་མ་རེད་བ། ད་འདི་རེད་འདི་རེད་བ། དེ་ནས་དེ་དེ་དེ་ཁོ་རང་ངོ་ཤེས་དེ་དགོངས་པ་ཞུ་དེ་ཡ་རེད། སྐུ་ཞབས་ད་དགོངས་པ་ཞུ་དེ་སྐུ་ཞབས་ལམ་སང་དགོངས་པ་ཚོམས་སོང་། ཤེས་ཐུབ་པ་ཀོ་ཀོ་ཁ་ཡིན་པ་ཁ་ཡིན་པ་ཁ་ཡིན་པ་གཏོང་འོང་དེ་སོང་འདུག་དེ་སོང་དུས་སྐུ་ཞབས་དེ་འདི་ང་ཚོ་འདིར་མི་ཤི་འདི་རེ་ཞིག་ཅིག་འགྲོ་རྒྱུ་བྱས་པ་ཡིན། སྐུ་ཞབས་དེ་ནི་ཤི་བའི་ཡོད་ཤི་བཟོ་མ་དེ་ད་ང་ཚོ་རྩ་ནས་འདི་རེ་ཞིག་བསྡད་དོན་དཔེ་སེམས་སྐྱོ་པོ་ཞེ་པོ་ཅིག་འདུག་ཚོགས་ཚོགས་དུས་དཀའ་ལས་ཞེ་པོ་ཅིག་ཆགས་བཞག་ཞུས་པ་ཡིན། དེ་སྐུ་ཞབས་དགོངས་ཁ་ཞིག་མར་ཞུ་བ་ལ། དཔེ་ཡག་པོ་རེད་ཁྱོད་རང་ཚོ། དེ་འདྲའི་བསམ་བློ་འཁོར་བ་ཙམ་གྱིས་ཡག་པོ་ཞེ་པོ་རེད་ད། དོན་དག་འགྲིག་གི་རེད་ད། དོན་དག་འགྲིག་གི་རེད་ད། དོན་དག་འགྲིག་གི་རེད་ད་གསུངས་སོང་། སེམས་གཏིང་དེ་ག་དེ་ག་འགྲིག་གི་རེད་བསམ་པ་རེད་པ། སེམས་གཏིང་ཁོང་གིས་དེ་འདྲ་གསུངས། འགྲིག་གི་རེད་ད། འགྲིག་འགྲོ་གི་རེད་བསམ་པ་རེད་དྲན་སོང་། དོན་དག་འགྲིག་གི་རེད་ད། འགྲིག་གི་རེད་ད་གསུངས་སོང་། ཨ་ནི། འོ་ནི་གོང་ཁ་ནང་ནས་འགྲིག་གི་རེད་འགྲིག་ངས་ཁྱོད་རང་ཚོས་རླུང་ཡིག་ཡག་པོ་ཞེ་པོ་ཅིག་བཟོས་ཡོད་གོ་ཨ་གསུངས་འདུག་རླུང་ཡིག་དཔེ་ཡག་པོ་བཟོས་གནང་བཞག་དེབ་ཅིག་ནང་ལ་བསྐོར་ལ་མ་དེ་བོད་ཡིག་རེད་ད། དཔེ་རླུང་ཡིག་བཟོས་ཡོད་རེད། མ་ནུ་ཨ་རེ་དེ་ནས་དེ་གསུངས་དུས་གོ་ན། མ་འདི་འདྲ་ནས་ཡར་ཤོག་གསུངས་འདུག་ཞེས་སོ་ཡང་། ད་འགྲིག་གི་མ་རེད་གསུངས་ཡིན་ན་གཅིག་ཡིན་གྱི་ཡར་ཡར་ཆ་ཡིན། ཡར་ཆ་དུས་ག་དུས་འགྲོ་བ་གསུངས་འདུག་གཞས་ཉན་ག་འགྲོ་གི་ཞུས་བྱ་ཡིན་ད། གཞས་ཉན་རོགས་ཡ་ཡ་ཡ་གསུངས་འདུག་ཨེ་ན་གཞས་ཉན་ག་འོང་དུ་འགྲོ་ཡིན། ད་རྒན་བུ་ཕྲུག་ཟེར་གི་དེ། རྒན་བུ་ཕྲུག་དེ་ཕྱིས་དེ་ལ་བཞག་བཞག་ཁ་བཏགས་ན་དེར་ད། ཟུར་བཞི། ཁ་བཏགས་ཟུར་བཞི་ད་ལྟ་ཁྱོད་ཚོ་གང་ལ་བེད་སྤྱོད་བཏང་རོགས། ཟུར་བཞི་དེ་འདྲས། ཁ་བཏགས་ཟུར་བཞི་ཐེབས་ཆག་མ་གཏོགས་ཡོད་མ་རེད། ཁ་བཏགས་ཡར་བཞི་ད་ལྟ་ཞེ་དྲག་ཤེས་ཡོད་མ་རེད་ཏེ་ཟེར་བ་རེད། ཨ་ཤི་ད་ཞེ་དྲག་ཤེས་ཡོད་མ་རེད་ད་ལྟ། ཨོ་ཟུར་བཞི་དེ་འདྲས་གསུམ་ཟེར་བཞི་ནས། སྒོར་མོ་གསུམ། འདས་བརྒྱུད་ནས། སྒོར་མོ་གསུམ། བླ་མ་བརྒྱུད་པ། རྒྱུད་མའི་གྲྭ་ཚང་། དངོས་གནས་རེད་ད། རྫུན་མ་མེད་ད། ངས་དཀོན་མཆོག་མེད་དེ་དུས་ངས་ད་ག་ས་ཨར་ཤེས་མེད། བུ་མོ་གང་ག་རེ་བྱིས་ད། སྒོར་མོ་གསུམ་འདི་འདྲས་འཇུས་ནས་ཁ་བཏགས་ཨེ་ན་མ་གནང་ནས། དཔེ་ཡག་པོ་རེད་ཁྱོད་རང་ཚོ། དེ་བསམ་བློ་སུས་བཏང་བ། འདི་བུ་ཕྲུག་གིས་ང་ཚོ་ཁྱོད་ཚོ་དེ་བསམ་བློ་སུས་འཁོར་སོང་ཟེར་འདུག་སོང་ན་ང་འཁོར་སོང་ཞུས་ཡིན། དེ་རེད་མི་ཤོག་འདུག་འདི་ཚོ་ང་འཁོར་སོང་། ཨ་ནི་ངས་ཁོ་གཉིས་འདི་རེད་ལ་ཡིན། ཁོ་གཉིས་པེ་ཤ་ཡོད་རེད་ཞུས་པས། ཨོ་དཔེ་ཡག་པོ་རེད། དེ་ངས་ཀྱི་ད་ང་དངོས་གནས་དྲང་གནས་ངས་བྱེད་དགོས་རེད། ང་རྒྱུད་སྨད་གྲྭ་ཚང་ཕྱག་མཛོད་ལས་ཐོག་རེད། པེ་ཤ་ངས་འཁྱེར་ཡོང་དགོས་རེད། ངའི་བསམ་བློ་ངས་འཁོར་དགོས་རེད། དེ་མ་འཁོར་དུ་ཁྱོད་འཁོར་བ་རེད། ཁྱོད་ཡག་པོ་ཞེ་པོ་རེད། ཁྱོད་ངས་མ་འཁོར་ཁྱོད་འཁོར་བྱ་ཡག་པོ་ཞེ་དྲག་རེད། རྒྱུད་སྨད་གྲྭ་ཚང་པེ་ཤ་སྒོར་མོ་གསུམ་དེ་ཁྱོད་ཚོས་འཁྱེར་རྒྱུགས། ཕར་ཚུར་འགྲོ་སོང་གཏོང་ཡ་ཁ་ལག་ཟ་ཡ་དེ་ཅི་ཡིན། ཁ་བཏགས་དེ་ང་ཚོ་སྐྱེལ་ཡོད། རོགས་པ་དེ་གིས་སྒོར་མོ་གསུམ་གཏོང་བ་ཡིན་དུ་མི་དགོས། ཁོ་ཚོ་པེ་ཤ་ཡོད་རེད་བ། སྒོར་མོ་གསུམ་མི་དགོས། ང་རང་གི་འགྲོ་སོང་བཏང་གི་ཡིན། ང་ཚོ་འགྲོ་སོང་ཁོས་བཏང་གི་ཡིན། ཁོས་བཏང་གི་བྱས་རེད་ད། ད་ལྟ་དེ་པེ་ཤ་ཡོད་པ་དེ་ཡོད་རེད་བ། ཨོ་ཁོས་བཏང་གི་དེ་ཨ་ལོ་ཡོད་པ་དེ་ངས་བཏང་གི་ཡིན། ཚུར་ཡོང་དུས་པེ་ཤ་ཡག་པོ་མ་བྱུང་ན་འགྲོ་སོང་ངས་བཏང་ཆོག་ཡག་པོ་བྱུང་སོང་ན་གཞུང་གི་པེ་ཤ་བཏང་གི་རེད། ངས་བཏང་ཆོག་ཞུས་སོང་། སྒོར་མོ་གསུམ་འདུག་དེ་དུས། ཨ་ནི་ང་ཚོ་སློང་རྒྱག་ག་ཕྱིན་པ་རེད། ཨ་ནི་ང་ཚོ་སློང་རྒྱག་ག་ཕྱིན་ལོ་གཅིག་དང་ཟླ་བ་བཞི་འགོར་སོང་། བལ་ཡུལ། ཨ་ནི་ཡང་བལ་ཡུལ་ལ་སློང་རྒྱག་ནས་པེ་ཤ་གཅིག་དང་པེ་ཤ་ལྔ་དང་པེ་ཤ་10་དང་ཨ་ན་བཞི་དང་ཨ་ན་བརྒྱད་དང་སྒོར་མོ་རེ་རེ་རེད། ཨོ་དེ་རྐྱང་རྐྱང་ལ་བཙན་ཐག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 ་དེ་བྱས་ནས་བོད་ནས་འགྲོ་ནས་མི་ག་ལ་བཙན་ཐག་བཙན་ཐག་དེ་བྱུང་བཙན་ཐག་དེ་བྱས་བཙན་ཐག་དེ་བྱས་བྱས་དེ་འདྲ་བྱས་པེ་ཤ་དེ་རེད། ཉི་མ་རེ་རེ་ལ་ང་ཚོ་གི་སྒོར་མོ་100་ཟེར། མི་གཉིས་ཀྱི་ཁ་ཤས་གཉིས་ནས་འགྲོ་གཉིས་ནས་མར་འགྲོ། ཡང་གཉིས་ཕི་ནས་འགྲོ་གཉིས་ནས་འགྲོ། ས་ཆ་བརྗེས་བྱས་དེ་འདྲ་བྱས་འགྲོ་དུས་སྒོར་མོ་100་ཟེར། བརྒྱ་ཤོད་ཟེར། དགོང་དག་ཚུར་སླེབས་དུས། དེ་ནི་ཁ་ལག་ཟས་ནས་ཁ་ལག་ལ་ད་དུ་དུ་ད་པེ་ཤ་ལྔ་ཟེར་པེ་ཤ་10་ཟེར་ཡིན་གྱི་རེད། ཁ་ལག་ཟས་ཇ་འཐུང་པ་ད་དེ་དེ་ཡང་ཡོད་མ་རེད་བ། ཨོ་དེ་འདྲས་རག་གི་འདུག་དེ་རྒྱག་ནས་ཟླ་བ། དང་པོ་ནས་འགྲོ་བ་རེད། གཉིས་པ་གསུམ་པ་བཞི་པ་ལྔ་པ། བཞི་པ་བར་དུ་ལ་ཐུག་སོང་བ། དེ་ནི་པེ་ཤ་གང་ལ་གང་ཚ་རེད་ཤག་ཐ་ལིང་རེ་རེ་ཟེར་རེ་ཟེར། ཁོང་ཁྲོ་ཅིག་ཐ་ལིང་བཟོ་རོགས་ཞེས་ཟེར་ནས་ཐ་ལིང་དེ་རེ་རེ་ཟེར་བཟོ་རོགས་བྱས་སོང་། དེ་ངས་རོགས་པ་ལབ་འདུག་ད་ཡག་པོ་རེད་རེད་ས་རེད། ད་ང་ཚོ་རེད་འགྲོ་ས་རེད་ཟེར་འདུག་ངས་སོག་པོ་བླ་མ་ཟེར་མཁན་དེ་གིས་རོགས་བྱས་རེད། སོག་པོ་བླ་མ་གིས། དེ་ནི་ད་ཁྱོད་རང་བསྡད་མ་བསྡད་ཟེར། ད་རྒྱལ་ས་གང་རྫོགས་འགྲོ་གི་འདུག་ཨ། གང་གེ་དུ་འགྲོ་ནས་ཉི་མ་རེ་རེ་གྲོང་པ་100་200་སླེབས་འགྲོ་གི་འདུག་ཨ། གང་གེ་ད་ལ་པེ་ཤ་སྤྲད་པེ་ཤ་སྤྲད་པེ་ཤ་པེ་ཤ་སྤྲད་ནས་འགྲོ་ནས་པེ་ཤ་པེ་ཤ། དེའི་གྲོང་པ་རྫོགས་སོང་ཡང་ཞིག་གྲོང་པ་ཞིག་དང་འགྲོ་དགོས་རེད་བ། ད་གྲོང་པ་ཞིག་ལ་རྫོགས་ཚར་རེད། རྒྱལ་ས། རྒྱལ་ས་18་ཅིག་འདུག་རྒྱལ་ས། བོད་རྒྱལ་ས་18་རྫོགས་ཚར་ད་རྫོགས་འགྲོ་ཅིག་ཡོད་རེད། ད་གློ་ལ་ཅིག་རྒྱུགས། མི་གཉིས། གཉིས་ཤར་ཁུམ་བུ་ལ་རྒྱུགས། ང་ཚོ་ཕྱོགས་ལ་བཏང་སོང་། ང་ཚོ་ཕྱོགས་ལ་ཕྱིན། ཕྱོགས་ཕྱིན། སོག་པོ་བླ་མ་དེ་ག་བཞུགས། སོག་པོ་བླ་མ་མི་བལ་ཡུལ་འདི་དེ་རེད། བལ་ཡུལ་དགོན་པ་ཡོད་རེད་བ། བསམ་གཏན་གླིང་དགོན་པ་དེ་སོག་པོ་བླ་མའི་དགོན་པ་རེད་ད། ད་ལྟ་བསམ་གཏན་གླིང་དགོན་པ་དེ་མཁན་པོ་སྟོང་ཐོག་ཟེར་དོ། དེ་སོག་པོ་བླ་མའི་དགོན་པ་སོག་པོ་བླ་མའི་གི་དགོན་པ་རེད་དེ། དང་པོ་སོག་པོ་བླ་མའི་དགོན་པ་དེ་རེད་བ། དེ་སོག་པོ་བླ་མ་དེ་མ་བཞུགས་རེད་བ། སོག་པོ་བླ་མ་དེ་མ་བཞུགས་ཀྱི་བསམ་གཏན་གླིང་ལ་སྤྲད་བཞག་རེད་བ། འོ་དེ་སོག་པོ་བླ་མའི་རོགས་བྱས་དེ་བྱས་དེ་འདི་ཚོ་མཆོད་པའི་ཡོ་བྱད་ཆ་ཚང་དེ། དུས་དུས་དེ་ནས་རྒྱུད་པ་གྲྭ་ཚང་ཏོག་ཙམ་ཚ་བོ་རེད་སོང་ག་ར་མ་བྱས་སོང་དེ་དངོས་གནས་གྲྭ་ཚང་ཅག་དེ་མིན་ད། ཕ་ནས་ཚུར་སླེབས་ཡོང་དུས། གྲྭ་མང་ཁོ་རང་མི་འདྲ་གི་གསོལ་ཇ་བསྐོལ་བྱས་གྲྭ་མང་ཁོ་རང་ང་ཚོ་གསོལ་ས་སླེབས་བཞག་ད་ང་ཚོ་གི་ཉམས་ལེན་ཡོ་བྱད་ཆ་ཚང་། གསེར་སྐྱེམས་ཡོ་བྱད་ཆ་ཚང་། རྔ། འབུད་རྔ་གཉིས་མ་གཏོགས་ཡོད་མ་རེད། རྔ་བཞི་ཡོད་རེད། གཅིག་ཡང་སོག་པོ་བླ་མ་རང་ཉིད་འདི་རེད་བྱས། རྔ་བཞི་གཅིག་སོག་སྤྲུལ་པ་ཤོར་རེད། རྣམ་རྒྱལ་གྲྭ་ཚང་བཞི་རྔ་བཞི་ཡོད་རེད། རྔ་འདི་བ་འདི་རེད། རྔ་གཅིག་འདི་བ་གཅིག་རྒྱ་ཁོང་ཚ་ཡོད་རེད། རྔ་གོ་གོ་འདུག་བཞི་རྔ་འདུག་ལྗིད་ཁོག་ཚ་བ་དེ་ཡུ་བ་དེ་གང་ཡོད་རེད་བ་དེ། རྔ་གཉིས། འབུད། སིལ་སྙན། འཁར་རྔ། འཁར་རྔ་དེ་དུས་ཁོང་ཚོ་སྦྱིན་སྲེག་ཁང་ཁང་ཡོད། ཁོང་ཚོ་གི་གྲོས་གཞི་དེ་ས་རེད། འོ་དེ་དེ་འདྲ་དེ་འཁར་རྔ། དཔེ་ཆ་མཐོ་པོ་ལྔ། འོ་ཡ། དེ་ནས་འཇིགས་བྱེད་དཔའ་ཡུལ་གཅིག་པའི་གི་སྐུ་ཐང་གསུང་བྱོན་པ་ཅིག་གསུང་བྱོན་དང་གསུང་བྱོན་པ་རེད་ཟེར་གི་འདུག་བལ་པོ་སྐུ་ངོ་མ་ཁོ་རང་ཚོ་གི་གསུང་བྱོན་པའི་ཁང་མི་དེ་རྩ་ཆེན་པོ་ཡིན། དེ་ཁྱོད་རང་ཚོས་ཕར་འཁྱེར་འགྲོ་རོགས་གྱིས་ཟེར་གི་འདུག་ཕར་འཁྱེར་ནས་རྒྱལ་བ་རིན་པོ་ཆེ་ལ་ཞུས་ཡིན། རྒྱལ་བ་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་འདི་གསུང་བྱོན་པ་ཡིན་ཟེར་གི་འདུག་དེ་སྐྱབས་མགོན་རིན་པོ་ཆེ་གིས་བཞེས་རོགས་གནང་། དཔེ་ཡག་པོ་རེད་སོང་། སྐྱབས་མགོན་རིན་པོ་ཆེ་གིས་སྙན་པོ་ཞུ་གནང་སོང་། དེ་དཔེ་ཐུགས་སྨོན་གནང་དེ་རེད་ཟེར། ཡ་ཡ་ཡ་འོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་སོང་། ཡང་དེ་རེད་ཟེར་ཞེ་དྲག་གཟིགས་སོང་། གསུང་བྱོན་པ་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ། རྒྱལ་བ་རིན་པོ་ཆེ་སྙན་པོ་ཞེ་དྲག་གནང་སོང་། དཔེ་གཟིགས་སྐྱོར་ཚིག་སྐྱོར་ད་ཡང་དཔེ་ཡག་པོ་རེད། དཔེ་ཡག་པོ་གསུངས་འདུག་འོ་དེ་གསུང་བྱོན་པ་དེ་རྒྱལ་བ་རིན་པོ་ཆེ་ཕུལ། ཨ་ནི་ང་ཚོ་སྦས་དོན་ཀུན་གསལ་དཔེ་ཆ་མཐོ་པོ་ལྔ་ཡོད་རེད། འོ་དེ་གྱིས་དེ་གང་ག་བྱས་ཏེ་ང་ཚོ་ཆ་ཚང་དེ་དུས་ཁྱེར་ཡོང་ནས་ནི་གྲྭ་ཚང་ཕོར་པ་འགྲོ་དགོས་མི་འདུག་ཨ་ནི་ག་གེ་བྱེད་དགོས་མི་འདུག་ཨ་ནི་བུམ་པ་ཡོད་རེད། བྱུག་པ་ཡོད་རེད། མཆོད་པའི་ཡོ་བྱད་འོ་དེ་འདྲ་རེད། དབང་ལྡན་ཚོ་དེ་བཟོ་ཐུབ་ཡོད་མ་རེད། དེ་དུས་བཟོ་ཐུབ་རག་མ་སོང་། རག་ཡག་མི་འདུག་བཟོ་ཐུབ་ཡག་མི་འདུག་པེ་ཤག་འདང་གི་མི་འདུག་འོ་དེ་རེད་ཟེར། རྒྱུད་པ་གྲྭ་ཚང་གཞི་ནས་དེ་དུས་ནི་རྒྱུད་པ་གྲྭ་ཚང་འདྲ་པོ་འདྲ་པོ་ཅིག་བདག་འཇུག་ལེན་དུས་སྒང་ལ་ཨ་ནི་ཡིན་ནའི་ཅིག་ག་སེང་གེའི་གདུང་ལ་གདུང་རྒྱུད་ཡོད་པ་ཅིག་ཅིག་གར་ཆེན་ཆེ་རྒྱུ་ཡོད་པ་ཅིག་དེ་ནི་རྔ་ཞིག་བསྐང་གསོ་གཏོང་ན་རྔ་གཞན་བསྐང་གསོ་གཏོང་ན་རྔ་གཏོང་ཡག་ཡོད་མ་རེད། ད་བསྐང་གསོ་གཏོང་ན་ལྕགས་ཀྱུ་གཏོང་ཡག་ལྕགས་ཀྱུ་རྐྱང་རྐྱང་གཏོང་རེད། གཏོར་ཆེན་ཚོ་ལྕགས་ཀྱུ་རྐྱང་གཏོང་ཚོ་རེད། ལྕགས་ཀྱུ་མ་གཏོང་པ་ལ་རྔ་མེད་པ་འབུད་མེད་པ། ལྕགས་ཀྱུ་གཏོང་ལྕགས་ཀྱུ་གཏོང་རེད། ལྕགས་ཀྱུ་དང་དང་དང་གཏོང་ཚོ་རེད། ཨ་ནི་གཞུང་མ་འདོད་ཡ་ཡ་ཡ་འདོད་ལྕགས་ཀྱུ་གཏོང་འོ་དེ་རེད་ཚོགས་རེད། འོ་དེ་དུས་སྒང་དེ་དེ་ཤེས་ཚེ་རེད། ཤུགས་ཤེས་ཚེ་རེད། ད་ང་ལོ་དང་པོ་ལོ་དེའི་ལོ་དེའི་རྒྱབ་རེད། དེའི་ལོ་ཡང་དུས་གཉིས་པ་ཡིན། ད་ཁོ་ཚོ་ཕྱག་མཛོད་བཞི་ཡོད་རེད་བ། ཕྱག་མཛོད་བཞི་ཡོད་རེད། རྒན་ཁོ་ཚོ་རྒན་བུ་ཆུང་དེ་གཅིག་རྒན་བསྟན་པ་དེ་གཅིག་རྒན་ཨ་གྲགས་དེ་གཅིག་རྒན་ཨ་ཆུང་དེ་བཞི་དེ། ཕྱག་མཛོད་དང་པོ་རེད། ཕྱག་མཛོད་གཉིས་པ་དེ་དེ་ནས་ང་ལོ་གསུམ་ལ་ཕྱག་མཛོད་དང་པོ་ལངས་དུས་ང་ལོ་གསུམ་ལ་མེད་འགྲོ། སློང་དེ་རྒྱབ་ཐུབ་དུས་རྩྭ་མཆོག་གྲོང་འགྲོ། རྩྭ་མཆོག་གྲོང་ལོ་གསུམ་དེ། ཡར་སླེབས་ཚར་དུས་ང་ལ་ད་ལྟ་རྒན་ཁོ་ཚོ་ཚར་ཚར་ནས་རྒན་སྐལ་བཟང་དེ་གཅིག་རྒན་སྐལ་བཟང་རྒྱལ་མཚན་དེ་གཅིག་ཨ་མ་ལགས་དེ་གཉིས། པད་མ་རྡོ་རྗེ་དྲུང་ཡིག་རེད། པད་མ་རྡོ་རྗེ་ངག་དབང་ཀུན་དགའ་ཁོ་ཚོ་བཞི་དེ་ཕྱག་མཛོད་གཉིས་པ་རེད། ཕྱག་མཛོད་གཉིས་པ་དེ་བསྐོས་སོང་། ད་དེའི་གཞུག་དེ་ལ་ཕྱག་མཛོད་གཉིས་པ་བསྐོས་དུས་སྒང་ལ་ཡང་རྒན་བུ་ཕྲུག་སྟོན་འཛིན་རེད། རྒན་བུ་ཕྲུག་སྟོན་འཛིན་རེད། རྒན་བུ་ཕྲུག་གིས་འོ་ད་འགྲིག་གི་མི་འདུག་ད་ཁྱོད་རང་གང་མི་དེ་ངས་མ་སློང་རྒྱབ་ན་ཡག་པོ་བྱུང་བྱུང་རེད། ད་དེ་རིང་རྒན་ཨ་གྲགས་མཉམ་དུ་ལ་ཁྱོད་རང་འགྲོ་དགོས་རེད། ཁྱོད་རང་འགྲོ་དགོས་རེད། བས་ཁྱོད་རང་གྲུབ་འབྲས་སྟོན་ན་མ་རེད་མི་འདུག་ང་ཚོ་བུ་ལོན་ཞེ་དྲག་ཆགས་སོང་། གདན་ཐག་ནས་གདན་ཐག་ནས་དེ་བྱས་ནས་གདན་ཕར་ཞེ་དྲག་འགྲོ་གི་མི་འདུག་ཚུར་འགྲོ་ཡག་དེ་ཚོ་སྤུན་ཟླ་ཡོད་ཡག་གི་པེ་ཤག་མི་འདུག་ཨ་ནི་བུ་ལོན་ཞེ་དྲག་ཡོད། པེ་ཤག་བུ་ལོན་ཞེ་དྲག་ཡོད། བུ་ལོན་གསོ་ཡག་པེ་ཤག་མི་འདུག་ཨ་ནི་གདན་དེ་གཏོང་ས་རག་ནས་འདི་ཅིག་ཤོད་འགྲོ་མདོག་ཁ་པོ་རེད་དེ། ཡིན་ན་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ཁྱོད་རང་བོད་ཡིག་སློང་རྒྱག་ག་རྒྱུག་རྒན་བགྲེས་པོ་བགྲེས་པོ་རེད། རྒན་ཨ་གྲགས་དེ་ཁོང་ཚོས་མཐོང་མྱོང་རེད། རྒན་ཨ་གྲགས་རོགས་པ་རྒྱུགས་གསུངས་འདུག་ལགས་སོ་ཞུས་ཡིན། ཐ་མ་འགྲོ་གི་མེད་ཞུས། ནི་འགྲོ་ཞུ་མེད་ཤེས་པ་བྱུང་འདུག་ཚོགས་ཐང་གཏོང་འདུག་ནི་ང་འགྲོ་གི་ཡིན་ལགས་སོ། ང་འགྲོ་བ་རེད། ད་དུང་དུང་དཔེ་ཡག་པོ་བྱུང་བ་རེད་ད། ང་གཉིས། སྔོན་མ་དང་མི་འདྲ་བས་དེ་ནས་དུས་དུས་ཡང་། དཔེ་མི་སྲིད་ལས་ཀྱི་ཡང་སྣང་བ་སྐྱིད་པོ་རེད། ཉི་མ་བདུན་ཕྲག་གཅིག་གི་རིང་ག་ལ་ང་གཉིས་སྒོར་མོ་300་མ་གཏོགས་མེད་ང་གཉིས། སྒོར་མོ་300་དེ་འགྲོ་སོང་གཏོང་ཡ་རེད། སྒོར་མོ་300་མ་གཏོགས་མེད། ང་གཉིས་བསྡད་དེ་དུས་ཁོས། ཉི་མ་བདུན་ཕྲག་གཅིག་ཉི་མ་10་ཟིན་པ་ཞིག་ཡིན་པ་རེད། དེ་འདྲ་ཞིག་བསྡད་དེ། རྒན་ཨ་གྲགས་ད་སློང་རྒྱག་མྱོང་མ་རེད་བ། ང་སློང་རྒྱག་མྱོང་རེད་བ། ཨ་ནི་ང་གཉིས་ཐུག་པ་ཕར་འགྲོ་ནས་དཔེར་ན་ཁོ་དཔལ་འབྱོར་ཆེན་པོ་ཡིན་ན། ཨ་ནི་ང་ཚོ་དེ་འདྲ་ཟེར་ད་དེ་རིང་ཇ་འཐུང་ག་འགྲོ་ག་བྱས་ཁོས་ད། ཨ་ནི་བས་ད་སྒྲུང་བཤད་སྒྲུང་བཤད་རོགས་ད། ཨ་ནི་ང་ཚོ་དེ་རིང་ད་གྲྭ་ཚང་སྐྱོ་པོ་ཆགས། ད་གྲྭ་ཚང་ལ་ཅི་གང་མེད་པ་བྱས། ཁྱོད་རང་ཚོ་སྔོན་མ་ང་ཚོ་ལ་རོགས་པ་བྱས་པ་དེ་ཚོ་གང་མེད་དེ་ཡག་པོ་གྲྭ་ཚང་ལ་ཕན་པོ་ཡག་པོ་བྱུང་། དེ་རིང་ཁ་སང་ཤི་བའི་ཡོ་བྱད་དེ་ཚོ་སུ་གཅིག་ལ་མེད་པ་ང་ཚོ་དངུལ་གྱི་དེ་འདྲ་བས། དེ་འདྲའི་གི་རབ་གནས་བྱེད་ཡག་གི་དེ་འདྲ་བཀྱག་ཡག་གི་དེ་འདྲ་ཡོད་པ་དེ་འདྲ་ཞིག་དེ་ཁྱོད་རང་ཚོ་སྐུ་དྲིན་རེད། ད་ང་ཚོ་བུ་ལོན་ཆགས་ནས་དཔེ་དེ་འཚོ་བ་ལ་ཕན་མི་འོང་ཙང་ནས་དེ་རུམ་གདན་ཐག་ཡོད་རེད། མི་ཁ་གི་གདན་ཐག་ཡོད། གདན་ཐག་ནས་ད་འཚོ་བ་ཐོན་ཕན་གྱི་པ་ཞིག་ནས་བུ་ལོན་པཱ་ལགས་མི་ཆེན་པོ་རེད། ཨ་མ་ཡོད་རེད་དེ་དུས། ཨ་མ་སྔས་མ་ང་ཨ་མ་སྐུ་ཐང་བརྒྱད་རེད། ཨ་མས། སྔས་མ་སྐུ་ཐང་བརྒྱད་རེད། ང་ག་དང་པོ་འགྲོ་དུས། ཨ་མ་ཡོད་རེད། ཨ་མ་ལ་ཞེ་དྲག་ལབ་ད། ཨ་མ་ལ་ཡང་ཨ་མ་བུ་ལ་ལབ་རོགས་ཞེས་ད། ཨ་མས་ད་རིང་ང་ཚོ་སྒོ་འགྲམ་ལ་སྐུ་ཅི་ཚེ་སླེབས་འོང་རེད། ཨ་མས་ཤུགས་རྒྱབ་རོགས་ད། ཤུགས་མ་རྒྱབ་ན་ཨ་མ་ཁྱོད་རེ་བ་མེད་ད། ཨ་མ་ལ་ཞེ་དྲག་ལབ་རེད། ང་འདི་དངོས་གནས་རེད། ཨ་མས་གི་ལབ་འདུག་བ། བུ་ལགས། རྒྱུད་པ་གྲྭ་ཚང་སྤྲང་པོ་ཆགས་ནས་ང་ཚོ་ད་སྒོ་འགྲམ་ལ་སློང་རྒྱག་ག་ཡོང་པ་རེད། སྤྲང་པོ་ཆགས་ནས། དེ་ལོན་དུས་སྒང་ལ་བུ་ལགས་ཁྱོད་རང་ཡག་པོ་ཞིག་གནང་དགོས་རེད། ང་རང་ཚོ་ལ་དཔལ་འབྱོར་ཡོད་རེད་ད། རྒྱུད་པ་གྲྭ་ཚང་སྤྲང་པོ་ཆགས་བསྡད་ཡོད་རེད། ངོ་སོ་ཡོད་རེད། གཞུག་མ་ཕན་ཡོན་ཡོད་རེད། བུ་ལགས་ཁྱོད་རང་ཡག་པོ་ཞིག་རྒྱོབ་ལ། དང་པོ་ཁྱོད་རང་ད་ཡོང་ས་རེད་ད། ཡག་པོ་མ་བརྒྱབ་ན་ཁོ་ཚོ་སློང་ཡག་པོ་རག་གི་མ་རེད་ད། ང་ཚོ་སྔས་མ་དཔལ་འབྱོར་མེད་པའི་སྐབས་ལ་གང་རུང་བར་རུང་སུ་བྱས་ཀྱི་ཡོད། དེ་དུས་ང་ལ་ཁྱོད་རང་ང་དཔེ་ཆ་བསྐུར་མེད་པ། ཁྱོད་རང་ལྷ་ས་བསྡད་དེ་ཡོད་རེད་པ། ང་འདི་སྤྲང་པོ་ཆགས་ནས་ཚུར་ཡོང་བ་རེད། ཡིན་ན་ངས་དེ་རྒན་ཁོ་ཚོ་རོགས་པ་ཞེ་དྲག་བྱས་ཡོད། སྐུ་ཐང་བརྒྱད་དེ་ཁོ་ཚོ་ཕུལ་ཡོད་ད། གསུངས་འདུག་ད་དེ་འདྲ་བྱས་ང་ཁོ་ཚོ་བླ་མ་གྱུར་པ་བྱོས། ཡི་ཐང་ཡིན་པ་ཅོ་རེད། ཁོ་ལ་ཡང་ཕུ་རྐྱང་གི་ཁོ་ཕུ་རྐྱང་། ཡི་ཐང་ཞིག་ཡག་རིང་ཡག་ཟེར་ཏེ་ཁོ་ལབ། ཁོ་ཁོང་གྲོང་ཆོག་ཞབས་བརྟན་འགྲོ་ཡོད་རེད། ཨོ་ཁོས་དེ་འདྲ་བྱས་ཏེ་དེ་ནས་ང་གཉིས་སློང་རྒྱག་འགྲོ། ད་དེ་སློང་རྒྱག་ག་འགྲོ་དུས་འོ་ལ་ཁྱོད་རང་ཁྲིད། ཁོ་ཁྲིད། མི་དྲག་གང་ག་མི་དྲག་སྦྱིན་བདག་ཡེ་ཤེས་རྒྱལ་མཚན་ཁྲིད། ཨ་ནི་ག་རེ་ཟེར། སྙན་ལམ་པ་བསྟན་འཕེལ་ཁྲིད། གྲུབ་ཐོབ་རིན་པོ་ཆེ་ཁྲིད། ཨ་ནི་འཇམ་དཔལ་ཡེ་ཤེས་ལགས་ཁྲིད། ཨ་ནི་གཅིག་དེ་བསྟན་སྐྱོང་ལགས་ཁྲིད། མི་ལྔ། ད་ང་རང་གཉིས་དྲུག་བདུན། ཨ་ནི་ཞབས་པ་ཟེར་བའི་ད་སློང་རྒྱག་འགྲོ། ཞབས་པ་ཟེར་བ་ཨ་རྒན་གྱི་ག་ཡིན་མི་དེ་མི་མང་པོ་ཞིག་ག་རེ་སོང་། ག་རེ་ཡོད་རྒན་ད་དེ་རིང་ང་ཚོ་གྲུབ་ཐོབ་དེ་ཆེ་ཡོང་ཡིན་ད། ཞལ་འདེབས་སློང་ག་ཡོང་གི་ཡོད་ད། ད་དེ་དུས་ཅི་ཟེར་སྦྱིན་བདག་ཞུ་དོན་རྒྱག་རོགས་ཞུ་དེ་སྐུ་ཞིག་དེ། ཨ་པོ་མི་མང་པོ་དེ་འདྲ་ད་ཆ་ཁ་ཤས་སོང་འདུག་ད་སྦྱིན་བདག་ཞུ་དེ། ད་ང་དེ་རིང་བས་ཚེ་སློང་རྒྱག་ག་ཡོང་ཡིན། ཡ་ཡ་ཡ་སོང་དེ་མ་བཞུགས་སོང་། དེ་ནས་ནམ་ཞག་དེ་ར་དེ། བཀའ་མོལ་ཞེ་དྲག་རེ་གནང་། རྒན་ཨ་གྲགས་ཟེར་བ་བཀའ་མོལ་རེ་ཞེ་དྲག་གནང་། བཀའ་མོལ་རེ་གནང་སྟེ་བཞུགས་སོང་། ཕྱག་བཟོས་སོང་། ཡོང་དུ་ཕྱག་གང་ག་ཕྱག་ལུས་ཏེ་བྱས། ཕྱག་གང་ག་ལས་ཏེ་དེ་ནས་རྒན་ནམ་ཞག་དེ་ཕྱག་འཐུང་བྱམས་ཞུ་ཞིག་ཕྱག་འཐུང་ཚར་བ་དང་ལམ་ཕྱག་རྒན་ཨ་གྲགས་རླུང་ཙི་རླུང་ཡིག་ཆེན་པོ་འདི་གར་བྱོན་རླུང་ཡིག་ཆེན་པོ་བྱོན་རེད། རླུང་ཡིག་འདི་རྒན་ཨ་གྲགས་ཕྱག་ལ་ཕུལ་ཞིག་ད་རྒན་ལོ་རྒྱུས་ཤོག་རོགས་ཞིག་ཟེར། ཨེ་རྒན་ཡིན་ཚུལ་ལོ་རྒྱུས་གསུངས་ཟེར། འདི་རེད་འདི་རེད་འདི་རེད་ཡིན། ད་གྲྭ་ཚང་འདི་རེད་ཟེར་ཐུགས་ཆེ་བ་ཡིན། ད་ངས་མ་འདི་རེད་ཞུ་ཁྱོད་རང་ལོ་རྒྱུས་ཕན་དེ་ར་ཕན་ཐོགས་པོ་ཞེ་དྲག་བྱུང་ཤག་འདུག་ད་ད་ལྟ་ང་ཚོ་འདི་རེད་ཅེས་ཡོང་བ་ཡིན། ཨ་ནི་དེ་ནད་གཞི་མི་འགྲོ་དེ་ཁོ་ཁྲིད་ཡོང་ཡིན། ངས་མ་དེ་ཁྱོད་རང་ཚོ་གི་རོགས་ཞེ་དྲག་གནང་ཡོད་རེད་དེ་ཡུལ་རྒྱུས་མེད་བྱས་ཅིག་ཁོ་ཁྲིད་ཡོང་བ་ཡིན། ང་བའི་རྒན་གོག་འདི་རེད་ཡིན་དེ་ནི་ཆང་འཐུང་གི་བའི་ཨུ་ཚུགས་རྒྱབ་ནས་འགྲོ་ནི་མ་འདི་མ་འདི་ནི་མ་འགྲོ་ཟེར་ང་རང་ཆང་འཐུང་འཐུང་སྲིད་འཐུང་སྲིད་ཡིན། ལས་ཀ་མེད། ཡིན་ནའང་ད་རིང་འགྲོ་དགོས་རེད་ཟེར་གྱི་འདུག་ང་ཡོང་བ་ཡིན། པས་ཁྱོད་རང་གིས་སློང་ཡག་པོ་ཞིག་གནང་རོགས་ཞེས། སྔས་མ་ནས་ང་རང་ཚོ་བོད་ཀྱི་སྦྱིན་བདག་རེད། ཁོ་རང་སྦྱིན་བདག་རེད། རྒྱ་ནས་བྱ་ར་ཚོང་ཁང་ཟེར་དེ་དཔལ་འབྱོར་གྱི་ཞེ་དྲག་དེ་ང་ཚོས་གནང་གི་མ་རེད་མ་གཏོགས་ཞབས་བརྟན་ཚོགས་ས་རེད། ཨོ་དེ་འདྲས་རེད། དེ་འདྲས་ཡིན་ད་ཁྱོད་ད་རེས་པའི་བུ་ལགས་ཀྱིས་པའི་ཁང་ཁྲག་ཅིག་རྒྱག་རོགས་ཞེས་ཟེར། དེ་སྦྱིན་བདག་ཡེ་ཤེས་རྒྱལ་མཚན་ཁོ་རང་གི་ཁ་གཏད་རེད། རྒྱུ་ཆེ་ཆུང་། ང་རྒྱུ་ཆེ་གི་ཡོད་ཁོ་ཆེ་གི་ཡོད་ཟེར་གི་ཁོ་རང་ཡིན་ཧ་གོ་གི་ཡོད་མ་རེད། ཡིན་ན་ཡེ་ཤེས་རྒྱལ་མཚན་ཡེ་ཤེས་རྒྱལ་རྒྱུ་ཆེན་པོ་རེད་ཟེར། བྱམས་པ་ཟེར་བ་ནི་བྱམས་པ་ཟེར་བ་རྒྱུ་ཆེན་པོ་རེད། རྒྱུ་ཆེན་པོ་སུ་ཡིན་ན་ཧ་གོ་ཡོད་མ་རེད། ཁོ་རང་གཉིས་བལྟས་ཏེ་ཡོད་རེད། ཨེ་རེད་བལྟས་བལྟས་ཏེ་ཡོད་རེད། སྦྱིན་བདག་གིས་གསུངས་སོང་། སྦྱིན་བདག་གིས་ད་བུ་ལགས། ད་རིང་མི་རྒྱུད་པ་གྲྭ་ཚང་འདིར་ཕེབས་རེད། སློབ་མ་ཡག་པོ་ཅིག་ཕུལ་དགོས་རེད། ང་རང་གིས་ཕུལ་རྩིས་ཡོད། ཕུལ་གི་ཡིན། བུ་ལགས་ཀྱིས་ཡག་པོ་རྒྱག་རོགས་ཟེར། ད་བུ་ལགས་འབག་རོགས། ཁོ་རང་ཕུལ་གི་ཡིན་ཟེར་དུས་ཁོ་རྒྱག་དགོས་རེད་བ། ཁོ་རང་མི་ཡག་ཅིག་རྒྱག་མ་བྱས་ན་ཁོ་ཕུལ་གི་ཡིན་གསུངས་ཚར་བ། རྒྱབ་རྩིས་ཡོད་ཟེར། ཁྱོད་ཡག་པོ་རྒྱག་རོགས་ཞེས་གསུངས་སོང་། དེ་རྒྱབ་སོང་། རྒྱབ་དུས་ཡོང་ན། 4000། 4000་ད་དཔེ་ཞེ་པོ་རེད། ད་རྒྱ་ལོ་འདི་ལ་བརྩི་དུས་སྒང་ལ་རྒྱ་ལོ་སྔོན་པོ་རེད་ཞེས་པ་རེད་བ། རྒྱ་མི་ནེ་པ་ལི་དེ་སྔོན་པོ་རེད་བ། ཨེ་འདྲ་བརྩིས་སོང་། ཇོ་བོ་རིན་པོ་ང་སྐྱག་རྫུན་བཤད་ཟེར། ཐུགས་ཙམ་ཡོང་མ་རེད་བ། རྒྱ་ལོ་ཅིག་སྤྲད་མཁན་མེད་བ་དེ། ཨེ་འདྲ་ད་པེ་ཤ་ཡོད་མདོག་ཆེ་དེ་རེད་བསམ་ཞིང་ད་སྦྱིན་བདག་འདིར་མེད་དེ། གཅིག་མ་གཏོགས་ད་ག་གཅིག་གཉིས་ཀྱི་མ་གཏོགས་སྤྲད་ཀྱི་རེད་དྲན་མ་སོང་ད། འདི་བརྩིས་སོང་། 40་བརྩི་དགོས་རོགས་ད། བརྩིས་སོང་། བརྩིས་ཙང་ཕྱག་བརྒྱབ་བྱས་ད་ག་ཚོད་དུས་ཧ་གོ་མ་བྱས་ད་ནི་ཧ་རོ་ལས་སོང་། དེའི་ནང་བླུགས་བྱས། དེབ་ནང་བླུགས། དེབ་དེ་མར་ཁ་བརྒྱབ། ཁོ་རང་ཐོ་ཁོ་རང་བྲིས་སོང་གོ། ངས་ཁོ་རང་ཐོ་ཁོ་རང་བྲིས། དེབ་དེ་མར་བླུགས་བྱས། དེ་ནས་མར་ན་ད་རེས་དེ་མ་གཏོགས་བྱུང་མ་སོང་ཟེར། བྱུང་མ་སོང་། གཞུག་མ་ང་རང་གི་གནས་བར་དུ་འགྲོ་ཡག་དང་དེ་གི་དེ་ཁྱོད་རང་ཚོ་རོགས་པ་བྱེད་ཡག་དེ་ང་རང་རང་གི་སྦྱིན་བདག་དག་ལ་འགྲོ་ཡག་ངས་འགྲོ་རོགས་བྱེད་དགོས་ཟེར། ང་རང་རོགས་བྱེད་ཀྱི་ཡིན་ཟེར། དེ་ངས་གི་རོགས་བྱེད་ཀྱི་ཡིན་ཟེར། ཨ་མ་ལགས་ཀྱིས་གསུང་གི་འདུག་ཟེར། ཨ་མ་ལགས་རྒྱུགས་གསུང་གི་འདུག་ཨ་མ་ལགས་ང་རྒྱུགས་གསུང་གི་འདུག་ང་ཡིན་ཟེར། ད་དེ་བྱེད་མཁན་དེ་ང་ཡིན་ཟེར་གསུངས་སོང་། དེ་ནས་ཐུགས་རྗེ་ཆེ་ཟེར་བས་དེ་ནས་མ་ག་ད་ཧང་སངས་སོང་། ད་རྒྱ་ལོ་ག་ཚོད་རེ་བླུགས་ཡོད་ན་བསམ་སེམས་ནས་བས་དེ་རྒྱ་ལོ་མང་པོ་ཡོད་བླུགས་ཟེར་ག་ཚོད་ཡོད་ན་བསམ་པ་རེ་བྱུང་། དེ་ནས་ད་སྦྱིན་བདག་ཁོ་ཚོ་མར་འགྲོ། སྦྱིན་བདག་ཁོ་ཚོ་མར་འགྲོ། མར་འགྲོ་དུས་སྦྱིན་བདག་ཁོ་གཉིས་ལམ་ཁ་ལ་ད་ང་ཚོ་མོ་ཊ་ཐེབས་ཆག་ཡོད་རེད་དེ་དུས། ང་ཚོ་མོ་ཊ་ཡོད་རེད་དེ་དུས། མོ་ཊ། དེ་མོ་ཊ་དེ་ནང་ལོགས་སུ་ད་དེ་སྦྱིན་བདག་ཧོ་ད་ད་རེས་བྱམས་བརྩེ་ལགས་ཀྱིས་སློང་ཡག་པོ་བྱུང་སོང་ཨ། ཧོ་ད་ད་ཕར་དུས་ཁོང་ཚོ་འདི་སློང་རྒྱག་ང་བཞུགས་ས་ཞིག་ནས་འགྲིག་གི་རེད་ད་གསུངས་འདུག་སྦྱིན་བདག་ད་འདི་སྦྱིན་བདག་དེ་གིས། སྦྱིན་བདག་བཞུགས་ས་འགྲིག་གི་མ་རེད་ཟེར། ལྟེམ་རྒྱུ་ཆུག་འགྲོ་གི་རེད་ལབ། སྦྱིན་བདག་ཁྱོད་རང་ངས་ལ་མ་རྒྱབ་པ་ཐབས་ཤེས་ཁྱོན་ནས་ཡོད་མ་རེད། ངས་དངོས་གནས་དྲང་གནས་བྱས་ན་སྦྱིན་བདག་ཁྱོད་རང་སྔོན་ལ་རྒྱག་ཡ་ཡིན། སྦྱིན་བདག་གིས་ང་ལ་བྱམས་པ་བཟོད་པ་ལ་ད་རྒྱུགས་གསུངས་འདུག་བ། ད་བྱམས་པ་བཟོད་པ་ལ་ངས་རྒྱབ་ཚར་རེད། དེ་ཡོད་ལ་བྱམས་པ་སྦྱིན་བདག་ཁྱེད་རང་གིས་མ་རྒྱབ་པ་ཁྱོན་ནས་ཡོང་མ་རེད། ང་ཚོ་ཕ་ནས་ཆང་འཐུང་གི་ཚོང་རྟགས་གཏོང་གི་རེད། ངའི་བུ་ཕྲུག་གི་ཚོང་རྟགས་བཏང་གི་རེད། ཡིན་ཡང་ཡོང་ངས་རྒྱག་རེད། ད་ང་དེ་ཤུགས་ལ་རྒྱག་འགྲིག་རེད། ངས་སློང་ཡག་པོ་ཕུལ་ཡིན་ད། ཁྱེད་ཡོང་མ་རེད་ད་སོང་། ད་ཐུགས་རྗེ་ཆེ་ངས་རྒྱག་རོགས་བྱེད་མ་བཏང་ནས་རེད། མི་ག་གི་མིག་ལྟ་ས་རེད། ལྷ་ས་བ་གང་ག་ལོག་དུས་ད། སྦྱིན་བདག་ཁོ་གཉིས་ལྟ་བཤལ་བརྩིགས་ཡོད་རེད། ཁོ་གཉིས་དཔལ་འབྱོར་ཡོད་རེད་བ། ཨོ། ལྷ་ས་གི་མིག་ལྟ་གི་རེད། སྦྱིན་བདག་མ་རྒྱབ་ཐབས་མེད་ཟེར། ཨ་ནི་ག་དུས་ཕེབས་ཨ་སོང་། ད་དེ་རིང་བཅར་གི་ཡིན་ཟེར་ཞུས་ཡིན། དེ་རིང་བཅར་གི་ཡིན། ཐུགས་རྗེ་ཆེ་ཟེར་ལབ་ཡིན། དགོང་དག་བཅར་གི་ཡིན་ཟེར། ཨོ་ཡ་ཡ་ཡ་སོང་འདུག་ཡང་ད་གིན་མི་གང་ག་ཁྲིད་འགྲོ། ད་ད་གིན་མི་གང་ག་ཁྲིད། བྱམས་པ་བཟོད་པ་ལགས་ཁྲིད་རེད། དེ་འདྲ་ཞིག་ད་གིན་མི་གང་ག་སྐུ་ཁྲི་ཐོག་རིན་པོ་ཆེ་ཚང་མ་གདན་འདྲེན་ཞུས་དེར་ཨེ་ད་ཕར་འགྲོ། ཨེ་ད་དེ་འདྲ་ཟེར། ཨེ་ད་གི་བྱམས་པ་བཟོད་པ་ལགས་གཟིགས་རོགས་ད། བྱམས་པ་བཟོད་སྦྱིན་བདག་གི་5000། ད་བྱམས་པ་བཟོད་པ་1000་ཡར་ཐོན། 5000་གྱི་9000། ད་གན་རྒྱ་ལོག་སོང་། ང་ཚོ་དེ་ནས་ལོ་གཅིག་ལ་དེ་འདྲ་དཀའ་ལས་ཁག་པོ་ཞིག་དེ་ནས་གན་རྒྱ་ལོག་སོང་། དེ་ནས་དེ་འདྲ་མར་སླེབས་མར་ཡོང་ཡིན། མར་ཡོང་དུས་ཡོང་ན་ད་ལྟ་དེ་བསྟན་འཕེལ་ལགས་ཟེར་མཁན་བརྙན་ལམ་པ་རེད། བསྟན་འཕེལ་ལགས། ད་བསྟན་འཕེལ་ལགས་ད་ང་ཡོང་གི་ཡོད་ད་ཟེར། ང་ད་ཡོང་མི་དགོས་ཟེར། བསྟན་འཕེལ་ང་ད་ཡོང་མི་དགོས། ང་ལམ་ཁ་ལ་ཡིན་དེ་ད་བསྟན་འཕེལ་ལགས་ད་ང་སང་ཞོགས་ཆགས་ཀྱི་ཡིན་ད། ང་ད་ཡོང་མི་དགོས། ང་ད་ཡོང་མི་དགོས། ང་རང་སེམས་བསྐྱེད་ཚར་ཡིན། དེ་1000་ལོན་ད། ཡ་ད་ངས་ཚེ་ཡིན་ད། ཡོད་ན་ཐེབས་ཀྱི་ང་ཐེབས་ཀྱི་ཡིན། དེ་ད་སྐུ་མཁྱེན་དེ་ག་ཏོག་ཙམ་པར་ཐམ་མི་འདུག་ང་ད་ག་རང་སེམས་བསྐྱེད་ཚར་ཡིན། དེ་ནི་ང་རའི་དེ་བ་ལ་བརྙན་ལམ་པ་ཡོད། དེ་འདྲ་ངས་རོགས་བྱེད་དགོས། ལམ་སང་ཐོག་ཁྲིད་སོང་། ད་ཁྲིད་ཅིག་ཏག་ཏག་རག་སོང་། ད་ཕར་འགྲོ་ནས་ཁ་ལག་ཞིམ་པོ་ཅིག་བཟོས། ཇ་དེ་ཤེད་རྒྱབ། ཇ་ཇ་ཐང་འཐུང་གི་ཡོད་རེད་ང་གཉིས། ཇ་ཇ་ཐང་དེ་མར་རྒྱབ་ཅིག་ཇ་དེ་ཤེད་རྒྱབ། ཁ་ལག་ཞིམ་པོ་ཅིག་བཟོས། ཨ་ནི་བསྡད། རྒན་ཐོག་ཁ་ལ་ཁ་འདོན་བྱེད་ཀྱི་ཡོད་རེད། རྒན་ངའི་རོགས་པ། ཨ་མ་ལས་སོ་ནི་ངས་ཅུ་ཆ་དེ་ཡར་རྒྱག་ཅུ་ཆ་དེ་ཡར་རྒྱག་ཁ་ལག་དེ་ཡར་རྒན་ལྟར་ཡར་རྒྱག་རྒན་ལྟར་དེ་ཡར་ལངས་ཡིན། རྒན་ལ་དེ་ག་རེ་རེད། ཧ། ལོ་གསར་རེད་པས། གསུངས་འདུག་ལོ་གསར་དང་མ་རེད་དེ། རྒན་ང་གཉིས་པོ་སློང་མོ་ཡག་པོ་རག་ས་རེད་ས་རེད་ད་ཟེར། སློང་མོ་ཡག་པོ་རེད་ས་རེད། ག་རེ་ཟེར་ན་རྒན་ང་གཉིས་ཉི་མ་གཅིག་ལ་སྒོར་མོ་ཁྲི་གཅིག་རག་རེད། ད་རྒན་ང་གཉིས་པོ་སློང་མོ་ཡག་པོ་རེད་མ་རེད་པས་ཟེར། ད་ང་ཚོ་གི་སྔས་མ་སློང་རྒྱག་དུས་ངོ་མ་གཅིག་ལ་སྒོར་མོ་ཁྲི་གཅིག་རག་རྒྱུ་ཆགས། ལོ་ལ་སྒོར་མོ་ཁྲི་རག་རྒྱུ་དཀའ་ལས་ཁག་པོ་བྱས་སོང་ཟེར། དཔེ་མི་སྲིད་ཡག་པོ་ཡོང་ས་རེད་ཟེར། རྒན་ང་གཉིས་ཁ་ལག་བཟོས་ཡོད་ཟེར། གྲང་མང་ལ། ལོ་འཁོར་མོག་མོག་ནག་པོ་བྱས་དེ་འགའ་ཅིག་འདི་ག་ཙམ་མ་གཏོགས་ཟ་ཡ་ཡོད་མ་རེད་ཟེར། ང་རང་གཉིས་འདི་ནས་ལ་ཁ་ལག་ཞིམ་པོ་ཟ། ཇ་ཉག་པ་འཐུང་ནས་བསྡད་བཞག་ན་འགྲིག་ཨ་ཡོང་ན་ཟེར། ང་གཉིས་པེ་ཤག་བཟོ་ག་བཏང་བ་རེད་མ་གཏོགས་ང་གཉིས་པེ་ཤག་གཏོར་ག་བཏང་བ་མ་རེད་ཟེར། སང་ཉིན་ནས་ཁ་ལག་ཞིམ་པོ་བཟོ་མི་དགོས་ཟེར། ཇ་ཇ་ཐང་འགྲིག་གི་རེད་ཟེར། ཇ་ཇ་ཐང་འཐུང་ན་འགྲིག་གི་རེད་གསུངས། ལགས་སོ་ཟེར། ད་རྒན་རྒན་མ་རེད་བ་མེད། ལགས་སོ་ཟེར། ད་དེའི་སང་ཉིན་ནས་ང་ཚོ་ཁ་ལག་ཞིམ་པོ་བཟོ་གི་མེད། སྦྱིན་བདག་ཞིག་རེད། སྦྱིན་བདག་དེ་བལྟས་ཏེ་བཟོ་བར་མ་གཏོགས་ང་རང་གཉིས་ཁ་ལག་སྐྱོ་བོ་ཟ། དེ་བཞིན་སློང་རྒྱབ་ཅེས་དེ་འོང་། དེ་དུས་སྒང་ལ་ང་གཉིས་ལོག་དང་གང་ག་ལོག་དུས་ང་ཚོའི་གྲྭ་པ་དེར་ལོག་རྒྱབ་ཅེས་སྒོར་མོ་13500། 550་ཐམ་པ་ཆུ་ཚོད་100་ཐམ་པ་གྲྭ་ཚང་ཚོགས་ཁང་ལ་ཕྱག་ཚུལ་ཕུལ་ང་གཉིས། ཨ་ནི་སིལ་སྙན་རྙིང་པ། སྐྱབས་རྗེ་རིན་པོ་ཆེ་གི་སིལ་སྙན་རྙིང་པ་དེ། ད་ལྟ་སྦུག་བདེ་ཡངས་གྲྭ་ཚང་རེད། ཆུང་ཆུང་ཞབས་འདྲེན་ལ་ཡང་རྟག་པར་ཡིན་ལག་དེ་ཐོག་དེ། དེ། འོ་ད་དེ་འདྲ་ཅིག་སྦུབ་སིལ་སྦུབ་དེ་སིལ། སྟོང་གསུམ་སྒྲ་དབྱངས་མ། བསམ་གཏན་གླིང་སྤྲད་དེ། འོ་དེ་ནས་སྐུ་ཐང་ཡོད་ཅེས་ཚང་མ་སྐུ་ཐང་ད་ད་དེ་ཡོད་རེད། སྤྱན་གཟིགས་ཡོད་དེ་གི་ཆེན་པོ་ཞིག་བ། དེ། འོ་ད་དེ་ཚོ་གང་ལོ་དེ་རག་སོང་། ང་གཉིས། ལོ་པེ་ཤག་དེ་རག་དེ་གྲྭ་ཚང་གི་བུ་ལོན་དེ་བས་ཅི་ཡང་མེད་པ། བཟོ་རྒྱུ་རག་སོང་ང་གཉིས། དེ་ཁོ་ཚོ་གི་སྦྱིན་བདག་དེ་ཁ་ཐུག་དེ་རེད། ཁོ་ཚོ་གི། ཁོ་ཚོའི་སྦྱིན་བདག་དེའི་གཞུག་དེ་ལ་ང་རང་ཕྱག་མཛོད་བསྐོས་སོང་། ཚེ་དོན་གྲུབ་བྱས། ང་བྱས། ཡེ་ཤེས་བསམ་གཏན་བྱས། ཨ་ནི་བྱམས་པ་དོན་གྲུབ་བྱས། རྒན་ཨ་ཞང་གཙོ་འཛིན་རེད། རྒན་ཨ་ཞང་གཙོ་འཛིན་བྱས་ནས་ང་ཚོ་མི་ལྔ་བསྐོས་སོང་། མི་ལྔ་བསྐོས་དུས་ཡང་བལ་ཡུལ་འགྲོ་ཡིན། བལ་ཡུལ་འགྲོ་ཡིན། བལ་ཡུལ་འགྲོ། བལ་ཡུལ་འགྲོ་དེ་བལ་ཡུལ་དེ་བྱས། ད་དེ་དུས་སྒང་ལ་རྒན་ཁོང་ཚོ་ཕར་ཚུར་བྱས་ནས་རྩིས་སྤྲོད་བྱས་དུས་སྒོར་མོ་20000་འདུག་ང་ཚོ་རྩིས་སྤྲོད་20000། གྲྭ་ཚང་མ་རྩ་ཁོ་རང་། གྲྭ་ཚང་མ་རྩ། ཧ་ལས་རེད་ད། 20000་ཡོད་ཟེར་ནས་པག་པག་པག་གླ་ཡོང་ཕོགས་ཡོང་ད་དཔེ་ཅུང་ཁ་ཤས་ནས་དཔེ་ད་ནས་དཔེ་ཞེ་པོ་སོང་གི་འདུག 20000་ཡོད་རེད་ད། གླ་ཡོང་ད་ཟབ་ཚོད་ཉག་མ་གཏོགས་དུས་དཔེ་འབེན་བཞག་ས་མི་འདུག་མི་འདུག་འབེན་ཅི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 ་མི་འདུག་ཤེས་ཀྱི་ཡོད་མ་རེད་པ། ད་ཅི་ག་ཤེས་ཡོད་གི་ཤེས་ཀྱི་ཡོད་མ་རེད། ག་རེ་བྱེད་དགོས་ག་རེ་མི་བྱེད་མི་སྤྱིར་བཏང་གི་རྒྱ་གར་འཁྲུག་པོ་མི་འདུག་རྒྱ་གར་སྐྱོ་པོ་རེད། དེ་གཞས་དེ་ཀ་བི་ཀ་བི་ཟེར་ཏེ་གཞས་དེ་མ་གཞས་ཀྱི་འཐེན་ཤེས་མི་འདུག་དེ་དུས་དེ་ལྟད་མོ་འདི་རེད། འདི་ནི་ག་བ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 ་ཡོད་མ་རེད། དེ་དུས་མི་འདུག་ད། ཅི་གང་ནེ་རུ་ཇི་ཅི་དེ་ལྟར་གྱི་དེ་ཞུ་དུས་ཡང་མི་འདུག་མ་ཤེས་ཚེ་དེ་ག་འདྲ་རག་སོང་ནས་ཡིན་ཚུལ་རེ་རེ་ཀོ་བ་ཁྱོན་ནས་མི་འདུག་ཤོག་གུ་བོད་ཤོག་བྱས་དེ་གི་ཅིག་འདིར་ཤི་ར་སོང་ཀོ་བ་ཞིག་འདུག་ཤི་ར་སོང་། ཤོག་གུ་བོད་ཤོག་ཞིག་ཁོ་དེ་བྱས་ནས་ཁོ་ལ་སྤྲད་ནས་བླུགས་པ་དེ་ལ་འདི་འདྲ་པོ་ཅིག་ཁྱོད་རང་བླུགས་ཐུབ་རེད། བླུགས་ཐུབ་རེད། དེ་འདྲ་པོ་འདྲ་པོ་ངས་བླུགས་ཐུབ་རེད། ཁྱོད་རང་ཚོ་འདི་ཀོ་བ་འདི་བཞག་ཤོག་ཟེར། ངས་འདྲ་པོ་བླུགས་ཐུབ་རེད་ཟེར་འདུག་དེ་འདྲ་པོ་བླུགས་པ་ཡིན་ན། ཆེ་ཆུང་དེ་ངའི་རོགས་པ་དེ་ཁོ་མར་བསྡད་ནས་ཁོ་འདི་ར་མར་བསྡད་འདུག་ཟེར་མར་བསྡད། ཁོ་ཕོ་ཁྲི་འཇལ་ནས་རྒྱབ་ལོགས་ཕོ་ཁྲི་འཇལ་མདུན་ལོགས་ཕོ་ཁྲི་འཇལ་ཡང་ཕོ་ཁྲི་འཇལ་ལག་པ་དེ་ཚོས་ཕར་ཁོ་འདི་ར་བསྡད། ཁོ་འདྲ་པོ་ཞིག་དགོས་ཟེར་ཆེ་ཆུང་། འོ་ད་ཁོ་འདི་ར་བསྡད། ཁོ་དེ་ཕོ་ཁྲི་འཇལ་ནས་ཨ་ནི་དེ་རྗེ་བཙུན་ཤེས་རབ་སེང་གེ་དེ་ཁོ་ལུག་རྒྱབ་བྱས། རྗེ་བཙུན་ཤེས་རབ་སེང་གེ་དེ་བྱས། དབང་རྫས་རྙིང་པ་དེ་ཕི་ནས་དུས་ང་ཚོ་གྲྭ་པ་གྲྭ་ལོག་ཅིག་གིས་ཕི་ནས་དུས་ཁོ་རང་སྦས། དེ་ནས་ཁ་ཚ་ར་ཅིག་ཡོད་རེད། ད་བྱམས་པ་བཟོད་པ་ལགས་ཟེར་མཁན་དེ་རེད། ད་ང་ཚོ་སློང་ཆེན་པོ་སྤྲད་མཁན་དེ་ཡི་ཨ་ཅག་དེ་སྤུན་ཀྱག་ཅིག་ཡོད་རེད། དེ་ཡི་གིས་ཁོ་ད་ལ་གཏུག་ག་འགྲོ་གི་ཡིན་འདུག་ཟེར་བྱས་སྤུ་གུ་ཅིག་སྒལ་པ་ལ་འཁྱེར་ཕྱིན། ཕར་འགྲོ་དུས་སྒང་ལ་སྤུ་གུ་དེ་འབྲི་ས་དེ་ག་རེ་བྲིས་ཡོད་རེད་ཟེར་ན། རྩིག་ཕྲུག་ཅིག་ནང་བྲིས། རྩིག་ཕྲུག་20་ཡོད་རེད་བ། 20་ཆེན་པོ་ཅིག་ནས་སྤུ་གུ་དེ་བྲིས། སྤུ་གུ་དེ་ཡི་བ་ཁོ་འདི་རེད་ཕར་འགྲོ་ཁོ། རེད་ཕར་འགྲོ། ད་ཉིན་དུ་མ་མོས་ལྟ་དེ་ནས་ཁོ་གར་ཆ་འགྲོ་གི་འདུག་ལྟ། ཁོ་སྤུ་གུ་ཅིག་དུག་ལོག་མཐུག་པོ་ཅིག་ཁོང་སྒལ་པ་ཁུར་འགྲོ་གི་ཡོད་རེད་བ། ཁོ་ད་སྤུ་གུ་དུག་ལོག་མཐུག་པོ་ཅིག་ཁོང་དེ་བ་འགྲོ་སོང་བསམ་གི་རེད་བ་ད། ཚུར་ཡོང་དུས་འོང་ནས་རྩིག་ཕྲུག་ཕར་བཞག་དེའི་རྒྱབ་ལོགས་ལ་རྩིག་ཕྲུག་འདྲ་པོ་ཅིག་ཡང་འགག་ཁྲ་ཁྲ་དེ་འདྲ་ཅིག་ན། དེའི་ནང་ལ་དབང་རྫས་དག་དག་ག་བླུགས། དེ་གཉིས་ལ་སྤུ་གུ་དེ་བླུགས། ཕར་འཁྱེར་ཁོ་རང་ནང་ལ་ཕར་འཁྱེར། དེ་ལ་ཚུར་ཨོ་ཡིན་ཟེར་འདུག་ཁོ་རང་ནང་ལ། དེ་ནས་དེ་འདྲ་དུས་གཏོང་དུས་སྐབས་ལ་ཁོ་རང་ཚོ་རྒྱ་མི་དང་ནེ་པ་ལི་ཁོ་རང་སྐད་ཆ་བྱས་ནས་ཐིག་ཐིག་བརྒྱབ་ནས་བསྐུར་གི་འདུག་ཨ་ནི་ཚུར་གདན་འདྲེན་ཞུས། དེ་ནས་ཞུས་ད་བྱམས་པ་བཟོད་པ་ལགས་ནང་ལ་ཡར་བཞག་ད། བྱམས་པ་བཟོད་པ་ལགས་ནང་དབང་རྫས་དེ་བསྐུར་མཁན་ང་ཚོ་གྲྭ་ལོག་རེད་ད། ང་ཚོ་གྲྭ་ལོག་ཁོ་ང་ཚོ་གི་དེ་ཡིན་ད་འདི་བ་ཡོང་ཐུབ་མ་རེད་བ། ཁོ་ཁ་ཚ་ར་མ་རེད་བ། ཕར་དུས་འགྲོ་ཆོག་ཡོད་མ་རེད་དུས་དུས། ཨོ་ཁོ་དེ་རེད་བསགས་ནས་དུས་བསྐུར་བཞག་འདུག་དེ་དེ་ནས་བསྐུར་བྱུང་ཟེར་ནས་བསྐུར་བཞག་ཡོད་ཟེར་ནས་ང་ཚོར་ཚུར་ལན་སླེབས་སོང་། སྐུ་ཞབས་ལགས་ནི་བྱམས་པ་བཟོད་པ་ལགས་ང་ཚོ་བསྐུར་གནང་རོགས་བྱེད་ཟེར། བྱམས་པ་བཟོད་པ་ལགས་ཀྱིས་ཨ་གནང་གི་ཡིན་ཡིན་ན་ད་ལྟ་བཞག་ཤོག་ཟེར་གི་འདུག་ད་མི་ཚོས་སྐད་ཆ་གོ་བསྡད་དུས་སྒང་ལ་དབང་རྫས་བགོ་བཤའ་རྒྱག་གི་རེད་ཟེར། དབང་རྫས་བགོ་བཤའ་རྒྱག་གི་རེད། ག་རེ་བྱས་བགོ་བཤའ་རྒྱག་གི་རེད། ག་རེ་བྱས་བགོ་བཤའ་རྒྱག་གི་རེད་ཟེར། རྒྱུད་སྨད་གྲྭ་ཚང་གྲྭ་པ་ད་ག་སེ་དགོས་ཡ་ཡོད་མ་རེད། སྐྱིད་པོ་ལ་ཡོད་མ་རེད། རྣམ་རྒྱལ་གྲྭ་ཚང་ལ་ཡོད་མ་རེད། གནས་ཆུང་གྲྭ་ཚང་ལ་ཡོད་མ་རེད། གང་ག་ལ་དབང་རྫས་གོང་ཁ་ཞེ་དྲག་ཡོད་རེད། ཡོད་མ་རེད། དེ་བགོ་བཤའ་རྒྱག་ན་ཡག་པོ་ཡོད་རེད་ཟེར། རྒན་གྱིས་དེ་བྱམས་པ་བཟོད་པ་ལགས་དེ་འདྲ་ལབ་པ་རེད་ཟེར་གི་འདུག་དེ་ནས་ང་ཚོ་སེམས་པ་སྐྱིད་པོ་མ་བྱུང་། ཨེ་ཁོ་བྱམས་པ་བཟོད་པ་ལགས་ཨ་ཅག་ལགས་ཡིན། ཨ་ཤི་ལགས་ཟེར། ཨ་ཤི་ལགས་ཟེར་མ་རེད། ཚེ་དབང་ལགས་ཚེ་དབང་ལགས་ལ་ཨ་ཅེ་ལ་ལབ་རོགས་བྱེད་མ་གཏོགས་ང་ཚོ་ཨ་ད་དེ་བགོ་བཤའ་རྒྱག་བུ་ལ་གི་བགོ་བཤའ་རྒྱག་རེད་ཟེར་གི་འདུག་ད་བགོ་བཤའ་མ་རྒྱག་མ་གཏོགས། དེ་ང་ཚོ་དེ་ང་ཚོ་སྤྲད་རྒྱུ་མ་གཏོགས་ཀྱི་སྐྱོན་ད་རེད་མ་གཏོགས་སྐུ་མཁྱེན་ང་རང་ཚོ་གྲྭ་པ་རྒན་བྱམས་པ་རྒྱལ་མཚན་བསྐུར་རེད། ཨ་ནི་དེ་ང་ཚོ་ལག་པར་སྤྲད་དགོས་རེད་མ་གཏོགས་རྒན་བྱམས་པ་རྒྱལ་མཚན་ང་ཚོ་སྤྲད་རོགས་ལབ་མ་བགོ་བཤའ་རྒྱག་རོགས་ལབ་ཡོད་མ་རེད། དེ་བགོ་བཤའ་རྒྱག་མ་ཚོ་རེད་མ་རེད་ད་ཟེར་ལབ། ད་ང་ཨ་མོ་ད་སོང་འདུག་ཡ་ཨ་མོ་ད་བྱམས་པ་ཚོ་པ་ལ་དེ་ཁྱད་མཚར་ཞེ་པོ་ཡོད་ད་གསུངས་འདུག་ཨ་ནི་བློ་བཟང་ཆོས་འཕེལ་ད་ལྟ་གྲྭ་པ་དེ་ང་ཚོ་གྲྭ་པ་དེ་ཁོ་ལ་ལབ་ས་བཏང་ཡིན། ད་ལྟ་གི་ལྟ་གི་ཞིག་ཡིན་མདོག་མདོག་བཤད་ཀྱང་། དེ་ནས་ང་ཚོ་རབ་གནས་ཚོགས་ཁང་སླེབས་སོང་། ང་རང་ཚོ། རྒན་འཇམ་དཔལ་གཞན་ཕན་ལགས་བླ་མ་ཚོ་རེད། ང་ནི་ཚེ་ཚོད། རྒན་འཇམ་དཔལ་གཞན་ཕན་ལགས་བླ་མ་ཚོ་ཞིག་རྒན་གྱི་དེ་བྱས་སོང་ཨ་ནི། ངའི་བུ་ཕྲུག་ཁོ་རང་ཡོད་རེད་ཕྱག་འཚལ་དེ་རེད། ད་ང་ཚོ་མི་བརྒྱད། ཞབས་བརྟན་མི་བརྒྱད་ཡོད་རེད། དེའི་སྒང་རྒན་བུ་ཕྲུག་ཅིག་རྒན་སྐལ་བཟང་ཞིག་ང་བཅས་ད་ང་ཚོ་མི་15་ཙམ་ཡོད་རེད། སྐུ་ཞབས་བླ་མ་དེ་ང་ཚོ་ཡོང་། རབ་གནས་ཚོགས་ས་ལ་རབ་གནས་ཚོགས་མཆོད་རྟེན། མཆོད་རྟེན་ག་བ་རེད། བྱ་རུང་ཁ་ཤོར། བྱ་རུང་ཁ་ཤོར་བྱ་རུང་ཁ་ཤོར་མེ་འབར་མེ་ཤེར་བ། དེ་སྤོར་ཆོག་བྱས། ཡིན་དེ་དེ་གི་ནང་ལ་དེ་བྱས་ར་བ། རབ་གནས་སྤོར་ཆོག་བྱས་ནས། སྐུ་གསུང་ཐུགས་དེ་ཕར་ཨོ། ཡང་ཆོག་ཡང་དེ་ཚུར་བཅུག་ཨ་ནི་རབ་གནས་བྱས་ར་བ། འཇམ་དཔལ་གཞན་ཕན་ལགས་ཡོད་རེད། ད་དུས་བླ་མ་གང་ག་ཡོད་རེད། འཇམ་དཔལ་གཞན་ཕན་ལགས་ཡོད་རེད། དེ་གསེར་ཀོང་རྡོ་རྗེ་འཆང་ཡོད་རེད། གསེར་ཀོང་ཐུགས་སྲས་རིན་པོ་ཆེ་ཡོད་རེད། གྲུབ་ཐོབ་རིན་པོ་ཆེ་རེད། གྲོ་མོ་རིན་པོ་ཆེ་ཡོད་རེད། ད་ལྟ་དུས་དེ་ཀ་ཕན་གི་སྐུ་ཞབས་ཡོད་རེད། སྐུ་ཞབས་ཏག་ཏག་ཏག་ཅིག་མ་ཡོད་མ་རེད་དུས་དེ། ཨ་ནི་དུས་དེ་ཤི་ལ་ཡོད་རེད། གང་ག་ཡོད་རེད། སྔོན་དུ་དེ་ཚོགས་རེད། ཨ་ནི་རབ་གནས་ཚོགས་རབ་གནས་གྲོལ་སོང་། ཞོགས་ཚོགས། ང་རྒན་བུ་ཕྲུག་ལ་ཡིན་ད་རྒན་བུ་ཕྲུག་དེ་ཕ་ས་ལ་ང་ཚོ་ཅིག་འགྲོ་བཞག་ན་ང་ཚོ་མོ་ཊ་ཡོད་རེད། མོ་ཊའི་ནང་ཅིག་འགྲོ་བཞག་ན་ཞུ་ཡིན། གར་བྱས་སྦྱིན་བདག་ད་ཅིག་འགྲོ་ནི་ད་སྦྱིན་བདག་དེ་ང་ཚོ་གང་ག་ཅིག་འགྲོ་གི་ཡིན་ཡག་པོ་ཞུ་སྦྱིན་བདག་དེ་ང་ཚོ་དེ་བརྩི་གི་མེད་ཟེར་གི་ཡོད་རེད་ད། དབང་རྫས་སྤྲད་གི་མེད་ཟེར་ཅིག་འགྲོ་ནི་ཨོ་ཡག་པོ་ཡོད་རེད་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 རེད། འགྲོ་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 མོ་ཊ་གྲ་སྒྲིག་ཅིག་འགྲོ་སོང་། ཨ་ནི་འགྲོ་ཡིན་ང་ཚོ་དེ་ཕ་ས་ལ་པ་ར་དེ་བཞག་རྒྱུག་འགྲོ་ཡིན་ཅི་ག་ལབ་ཡོད་མ་རེད། ཇི་ལྟར་ཡོང་གི་ཡིན་ལབ་ཡོད་མ་རེད། དེ་རྒྱུག་འགྲོ་ཡར་འགྲོ་དུས་ད་མི་མང་པོ་ཡང་འཛུལ་རོ། མི་མང་པོ་འཛུལ་དུས་ང་ཚོ་གྲྭ་པ་མང་པོ་ཡོད་རེད། གྲྭ་པ་རྒན་བུ་ཕྲུག་ཁོ་རང་ཡོད་རེད། རྒན་སྐལ་བཟང་ཡོད་རེད། འཇམ་དཔལ་གཞན་ཕན་ང་ཡོད་རེད། གྲུབ་ཐོབ་རིན་པོ་ཆེ་ཡོད་རེད། གསེར་ཀོང་ཐུགས་སྲས་རིན་པོ་ཆེ་ཡོད་རེད། ང་ཚོ་མང་པོ་ཡོད་རེད། ད་ཡང་འདུག་ག་ཡིན་པ་ག་ཡིན་པ་སོ་ས་ཡིན་ག་ཅི་ད་ས་པ་སོ་ག་ཡིན་པ་སོ་ང་དབང་རྫས་ལེན་ས་ལ་ཡོང་འདུག་ཡ་རྒན་ག་ཡིན་པ་ཨ་དེ་གར་བཞག་སོ་ཨ་དེ་ནི་རབ་གནས་ཚོགས་དགོས་འདུག་ཁོང་དགོངས་ཏེ་འདི་ལྕགས་ཀྱི་ཁ་ཡི་གེ་ནི་འབྲི་རོགས་དེ་མི་མང་པོ་དེ་ཡོང་བ་ག་ཡོད་སོང་། མ་རེད་མ་རེད། ད་ཇི་ལྟར་ང་དེར་ཅི་ལྕགས་ཀྱི་ཡིན་ད་ཟེར་ཨ་ཅེ་ཡར་འགྲོ་ཡིན། ཡར་འགྲོ་ཡར་འགྲོ་དུས་ལ་ད་ངའི་ལོ་རྒྱུས་རེ་བལྟས་ཞུས། རྒན་བུ་ཕྲུག་ད་ཁྱོད་སྡོད་ཁྱོད་སྡོད་སོང་འདུག་ངའི་ལོ་རྒྱུས་རེ་བལྟས་ཞུས་ཡིན། ཇི་ལྟར། ད་ང་ཚོ་དེར་དབང་རྫས་དེ་དུས་ཅི་ཇི་ལྟར་སྤེལ་ནས་ཨ་ཅེ་ལ་དཀའ་ལས་བརྒྱབ། བྱམས་པ་རྒྱལ་མཚན་ལགས་ཚུར་བསྐུར། ཨ་ཅེ་ལ་དཀའ་ལས་བརྒྱབ། ཁྱོད་རང་བྱམས་པ་ཚོས་རྒན་ཁྱེད་རིགས་འདི་ཉར། དེ་འདྲ་བྱས་པས་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་ཕར་ཁྱེར་འགྲོ་གི་ཡིན། ཡིན་ན་མ་ཡིན། ཡང་ནས་ཚོགས་དགོས་དུས་བྱེད་དགོས་དུས་དེ་ཁྱེར་ནས་འདི་སྐུ་ཞབས་འདི་བླ་མ་འདི་རེད། འདི་ཆང་དུ་ཟེར་བ་རེད། འདི་འདིར་ས་འདི་ཆང་དུ་ཟེར་བ་རེད། རྒན་སྐལ་བཟང་རྒྱལ་མཚན་ཁོ་འདུག་འདི་ལ་ཐུགས་ཁག་ཆེ། འདི་རྒན་བུ་ཕྲུག་ཁག་དེ་དང་ཚིག་ཏུ་དེ་ང་ཁག་དེ་ཁག་དེ་རྒན་བུ་ཕྲུག་གི་དེ་ལོ་རྒྱུས་ཤོང་སོང་། ད་འདི་རེད་འདི་རེད། བུ་ལ་ཁྱོད་རང་དངོས་གནས་དྲང་གནས་བཤད་ན་མ་འདྲ་བ་ང་ཚོ་སྔ་མ་ནས་བྱ་ལེན་ཚོང་ཁང་ཟེར་མཁན་དེ་ང་ཚོ་ཐུན་མོང་མ་ཡིན་པའི་གི་དེ་ནི་ང་ཚོ་གི་སྦྱིན་བདག་ཡིན། ཁྱོད་རང་གང་པའི་ཡག་པོ་ཞིག་བྱས་བཞག་ཐུགས་རྗེ་ཆེ། འདི་ཉར་རེད། ཐུགས་རྗེ་ཆེ། འདི་མི་ལ་སྤྲད་ཡག་འདྲ་པོ་དང་མི་ལ་གཏོར་ཡག་འདྲ་གཏོར་ཡག་འདྲ་གྲངས་ཀ་མ་ཚང་བ་དེ་རིགས་ད་མ་བྱེད་རོགས་བྱེད། བྱམས་པ་རྒྱལ་མཚན་ཁོ་རང་ཤི་ཡོད་མ་རེད། བྱམས་པ་རྒྱལ་མཚན་ཁོ་རང་བསྡད་ཡོད་རེད། མི་སྐུ་མཁྱེན་ཁོ་རང་བསྡད་ཡོད་རེད། དེ་ཁོ་རང་དངོས་པོ་བསྡད་ཡོད་རེད། དེ་ནི་ཁྱོད་ཚོ་ང་ཚོ་ཁྱོད་རང་ཅ་ལག་བསྐུར་རེ་ཡིན། ད་ཁྱོད་རང་ང་ཚོ་དེ་ཡག་པོ་ཅིག་སྤྲད་ན་ཡག་པོ་ཡོད་རེད། ཁྱོད་རང་དེ་ཆུ་ལ་མི་རེད་དེ་སྤྲད་པ་ཡིན་ན་ཁྱོད་རང་ནག་པོ་ཆགས་ཀྱི་རེད་ད། ཁྱོད་རང་ནག་པོ་ཆགས་ཀྱི་རེད། ཁྱོད་རང་མིང་ཆེན་པོ་ཅིག་ཡོད་རེད། ཁྱོད་རང་མི་ཚང་བའི་རྩེ་གྲ་ཅིག་ཡོད་རེད། མིང་ཆེན་པོ་དེ་མ་གྲངས་ཀ་ལོངས་ཞེས་རྩེ་རོགས་བྱེད་སྐུ་ཅི་བཟོས་སོང་། ཡིན་ད་ཡིན་ཟེར་ད་ཡིན་ད་ཡིན་ཟེར་འདུག་དེ་ཁས་ལེན་ཐབས་ལ་ང་རྒྱུགས་འགྲོ་ཡིན། མོ་ཊ་དགོང་དྲོ་ཡོད། མོ་ཊ་ཤོག་རྒྱུགས་འགྲོ། ཨ་ཅེ་ལགས་ཟེར་མཁན་དེ་ཕར་དེ་རྡོ་རིང་པོ་ཁ་ཐུག་དེ་ཡོད་རེད། ཨ་ཅེ་ལགས་ཤོག་ཟེར་ལེ། ག་རེ་གནང་འདུག་གི་ཐོག་སོ་གྲུབ་ཐོབ་རེད། ཨ་ཅེ་ལགས་ཟེར་སྐད་དེ་ཨ་ཅེ་ལགས་ཡིན། ཡིན་ནའི་མ་ཨ་ཟེར་གི་འདུག་ཨ་ཅེ་ལགས་ད་ལྟ་ཤོག་ཟེར་ག་རེ་ཟེར་གི་འདུག་ད་ལྟ་ཤོག་ད་ལྟ་ཤོག་དེ་མོ་ཊ་འདི་ཡོད་ཟེར་ལེ། ཨ་ཙི་ཆག་མ་ཟེར་ཟེར་གི་མ་ག་རེ་བྱས་ཟེར་གི་འདུག་ད་ ད་དབང་ཚད་གཅིག་ལ་ག་སླེབས་དུས་ཁྱོད་ཡིན་པའི་དབང་ཚད་གྲངས་ཀ་ལ་མ་གཏོགས། ངས་ཀྱི་མཁན་པོ་ག་ཚོད་ང་ཚོ་བླ་མ་འདི་དང་ཕྱག་མཛོད་དེ་གང་ག་བསྟན་དེ་ཞུས་ཡོད། འོ་ད་འགྲིག་ཤག་དེ་དངོས་གནས་རེད། ང་སེམས་ཁྲལ་བྱེད་བསྡད་ཡོད། ཡང་ཡང་ཕུ་ལ་ག་རེ་ཟེར་གི་འདུག་ཕུ་ལ་གནང་གི་ཡིན་གསུངས་འདུག་འོ་ད་འགྲིག་ཤག་འགྲིག་ཤག་ཟེར། མོ་ཆེན་ལུག་པ་དེ་འདི་ཤེས་རེད། ད་ཨ་ཞེ་ལ་བསྡད་ཀྱང་། ད་ཁོ་ཞིག་ད་ག་དེ། དེ་ནས་ཨ་ཞེ་ལ་ལོ་རྒྱུས་གྲུབ་ཁྲིད་སོང་མཁན། ག་ཚོད་ཨང་དེ་ག་ཚོད་ཡོད་རེད། ག་རེ་ག་རེ་རེད་ཟེར་ནས་ཨ་ཞེ་ལ་ལོ་རྒྱུས་ཤ་ཚ་བཤད། ཞེས་དེ་ནས་ཕུ་ལ་ག་ལ་འདྲ་དང་། སྒམ་ནང་ལ་ཁྲག་ཟེར་ཏེ། ཨ་འདི་དེ་སྤྲད་སོང་། དབང་དེ་དེ་སྤྲད་སོང་། ཨ་འདི་ཚུར་ལེན། ཨེ་ཕུ་ལ་བཀྲ་ཤིས་བདེ་ལེགས་ལབ། ཨ་འདི་རྙིང་པ་དེ་ཚུར་ལེན། ང་ཚོ་བསྡད་ས་དེ་ཁང་པ་དང་རྒྱ་ས་དེ་ཡོད་རེད། ཡར་སྒོ་ཡག་དེ་ཡར་ཁྱི། ཤ་ཁ་ཤས་ཡར་ཁྱི་དེ་སྒོ་ཡག་དེ་བཞག་ཨ་འདི་དེ་ང་ཚོ་དེ་འདྲའི་རག་སོང་། ཨ་ནི་རྗེ་བཙུན་ཤེས་རབ་ཟེར་གི་དེ་དེ་དུས་ང་ཚོ་ཕྱག་མཛོད་ཁང་ལ་བཟོས་པ་རེད། ང་ཚོ་དེ་ཇི་སྐད་རེད་བ། ཕྱག་མཛོད་ཁང་ལ་བཟོས། རྗེ་བཙུན་ཤེས་རབ་ཟེར་གི་དེ་དུས་བྱས་ཨ་འདི་ཚུར་རག་སོང་། ཨ་ནི་མཆོད་པའི་ཡོ་བྱད་འབུབ་འབུབ། འདི་སིལ་སྙན་སིལ་སྙན་མ་ཎི་མའི་ཆུང་བ་ཞིག་དང་ཆེ། དེ་འབུབ་སིལ་16་ཡོད། འབུབ་སིལ་སྙན་རྙིང་པ་16། ཀ་ཡི་ཡུ་རིང་ཅིག་ཡོད་རེད། དེང་སང་ག་རེ་ཧ་གོ་མེད། ཀ་ཡི་ཡུ་རིང་ཅིག་ཡོད་རེད། ཀ་ཡི་ཡུ་རིང་དེ། ད་དེ་རིང་ཁ་སང་འབུམ་མང་པོ་སྤྲད་ན་ཁྱོད་རག་ཡ་མེད་གི། ཁོ་ཆུ་འདི་འདྲ་བླུགས་དུས་སྒང་ལ་འབྲུག་ཁ་འདི་ལ། ཆུ་སྒང་ལ་འབྲུག་འདུག་ཅེས་བསྡད་ཡོད་རེད། ཆུ་ནང་། འདི་ཆུ་སྒང་ལ་ཀ་ཡི་ཡུ་རིང་། འདུག་སྟེ་ཆུ། འབྲུག་ནི་རེད་ཟེར། འདུག་འབྲུག་ཆ་དེ་ཡ་ཐོན་འདུག་མི་དེ་འབྲུག་ཡོད་རེད་བ། འདི་ཆུ་ཡོད་རེད་འབྲུག་ཡོད་རེད་བ། འབྲུག་དེ་ཁ་འདི་ཆུ་ཁ་ལ་འདུག་ཅེས་བསྡད་ཡོད་རེད། འོ་དེ་འདྲ་བྱས་ཏེ་ཀ་ཡི་ཡུ་རིང་ཡོད། 800་ཡིན་ན་900་ཡིན་ཞིག་སྤྲད་སྐོར། ང་ཚོས་ཁོའི་མིང་ག་རེ་ཟེར། ཁ་ཐར་རེད། ད་མི་གྲོངས་ཚར་འདུག་ཨོ་ཁོ་གིས་ད་ཁོ་ཨང་ཡོད་བྱས་ནས་ངས་དེ་བྱས། ཁོ་ལ་ཀ་ཡི་ཡུ་རིང་དེ་འདྲ་བཞི་ལྔ་ཞིག་འདུག་ཁྱོད་ཡག་ག་དེ་མེད་ཁྱོད་རེ་བ་མེད། ཁོ་ལ། ཨེ་ཁོ། ད་ཡག་ག་དེ་བཞག་ད་ཟེར། ཡིན་དེའི་འོག་མ་དེ་ཁྱེར་ད་ཟེར། ད་ཀུ་ཅི་ཀུ་ཅི་ད་ཡག་ག་དེ་མ་སྤྲད་ནས་ཁྱོད་རེ་བ་སྐྱོན་དེ་མེད། པེ་ཤག་ང་སྤྲད་རིན་པི་པི་པི་ཅུ་ཅུ་མ་རིན་པི་པི་མ་ཨོ་ད་རིན་པི་པི་ག་རེ་ག་རེ་ཡིན་ན་དེ་ལེན་བཞག་ལ། དེ་མ་དེ་མ་ཁྱོད་དེ་མེད་ཚུལ། ཨ་མ་ཨ་ཅག་དེ་གིས་ཨ་ད་དེ་མ་གནང་། ཁྱོད་རང་ཚོ་ཀ་ཡི་ཡུ་རིང་བྱུང་ན་འགྲིག་གི་རེད་བ། གཉིས་པ་དེ་བསྣམས་ན་ཟེར་གི་འདུག་ད་ང་འདི་མིན་ཁྱོད་རེ་བ་མེད། རིན་པི་པི་པེ་ཤག་ལེན་རོགས་བྱེད་ཟེར་ལ་ཡིན། སྒོར་མོ་800་ཐོབ། 800་ཡིན་ན་900་ཡིན་ཐོབ་བཞག་དེ་དེ་བྱས། མ་ལེན་རོགས་བྱེད་ཟེར་དེ་པེ་ཤག་ག་ཚད་རེད། སྒོར་མོ་800་ཡིན་དེ་བཞག་ཀ་ཡི་དེ་མ་སྤྲད། ཀ་ཡི་དུས་རྒྱག་དེ། ཀ་ཡི་ཡུ་རིང་དེ་རེ་གཅིག་རག་ད་ཅིག་ཅ་ལག་རྙིང་པ་རུ་ཞེ་དྲག་རག་རེད། ད་དུས་དུས་ཅ་ལག་རྙིང་པ་ཨོ་ཨོ་དེ་རག་ཡོད་རེད། ད་ལྟ་དེ་དབུ་མཛད་ཅིག་ཡོད་ལ། ད་ལྟ་དེ་རྒན་ར་ཡའི་དབུ་མཛད་ཅིག་ཡོད་རེད་བ། དེ་དབུ་མཛད་དེ་ཁ་ཐང་གི་རྒན་གྱིས་བྱང་ནས་བྱང་བྱང་ནས་བྱང་ཚུར་ཨུ་རུ་སུ་ཕྱིན་སྐྱོད་ཅིག་ཡོད་རེད་བ། ཕྱག་མཛོད་ཅིག་འོ་དེ་ཚོ་བཟོས་བཞག་པའི་ཅ་ལག་དེ་རེད་པས། དེ་གོས་ཆེན་དེ། དབུ་མཛད་དེ། དབུ་མཛད་དེ་དབུ་མཛད་ཀྱི་གོས་ཆེན་ཅིག་ཡོད་རེད་བ། ཨ་ལེ་འོ། འོ་དེ་གོས་ཆེན་དེ་འདི་སྐབས་སུ་གོས་ཆེན་དེ་རེད་པས། ཨེ་ཁོ་ཚོས་བཟོས་རེད་ད། ཨ་ལེ། ཁོང་བཟོས་འདི་ཚོ་ལས་བཟོས་ཡོད་ས་རེད་ད། རྐང་སྟེགས་བཟོས་ཡོད་ཀྱི་རེད། བཟོས་ཡིན་པ་རེད། དེ་ནས་བཟོས་བཟོས་ཡོད་ས་མ་རེད་ཀྱང་པ་རེད། དེ་ནས་བྱང་ནས་བྱང་ཕར་ཕྱིན་ཅིག་གོས་ཆེན་ཚུར་ཨུ་རུ་སུ་ནས་གོས་ཆེན་དེ་ཚུར་ལེན། ཚུར་འཁྱེར་ཡོང་། ལྷ་ས་ལ་འཁྱེར་ཡོང་། ཨོ་དེ་ཚེམ་ཡིན་ས་རེད། ཨ་དེ་ཚེམ་སྐྱོག་དེ་གོས་ཆེན་དེ་ད་ཧ་ད་དེ་དབུ་མཛད་དེ་རེད་བ། རེད་རེད། ཨ་དེ་དེ་རེད། ཨ་ལེ། དེ་རེད་ད། དེ་དེ་རང་རེད་ད། དེ་དེ་རང་རེད། རྒན་གྱིས་དེ་རེད་གསུངས་འདུག་རྒན་གྱིས། ཞག་རྩི་མ་བརྒྱབ་པ་བྱས་དཀོན་གཉེར་རོགས་ཅིག་འགྲོ་རོགས། ང་ཚོ་དཀོན་གཉེར་ཕོག་གི་མ་རེད། དཀོན་གཉེར་རོགས་བྱེད་ས་ད་ང་རང་འདི་བཀྲམ་ས་འགྲོ་རོགས། ཞག་རྩི་ཕོག་མ་བཅུག་ཁ་རས་ཡག་པོ་རྒྱོབ། དེའི་འདི་ལ་གཅིག་པོ་བྱས་ཏེ་ལག་པ་ཚོ་ཆུ་བཀྲུས། ལག་པ་ཚོ་ཆུ་བཀྲུས་ཡག་པོ་བྱས། དེ་ནས་ནག་པོ་འདྲ་མ་བཅུག་ཟེར་ཞིབ་བྱེད་ཀྱི་འདུག་ཕོ་རིགས་ཚོ་མ་བཀབ་པ་རེད། ད་དེང་སང་ད་ང་ཚོས་ཞེ་དྲག་སྐྱོ་པོ་བྱེད་དགོས་འདུག་ང་ཚོས་གཏན་འཁེལ་སྒང་ལ་ཕོ་རིགས་ཚོ་མ་བཀབ་འདི་འདྲ་བྱས་ནས་ལག་པ་བདེ་ས་ལ་བཅུག་ནས་ཀྲུང་གོ་ག་དེ་བཞག་གི་མ་རེད། ཁོ་རང་སྒང་ལ་ཐོག་ལ་ཐུག་བཅུག་མ་རེད། སྔོན་མ་བོད་རེད། དེ་རེ་རེ་རེ་ཏིབ་ཏིབ་ཁོ་རང་ཐོག་རང་རྒྱབ་པ་དང་ཏིབ་ཏིབ་ཐོག་རང་རྒྱབ་པ་རང་ཤང་ཤང་བྱས་འདུག་ཅིག་ཕུལ་མ་གཏོགས་ཨེ་འདྲ་བྱེད་ཨེ་འདྲ་བྱེད་ཁྱོད་བྱེད་ཀྱི་མ་རེད། ད་དེང་སང་ད་ཁོ་ནང་ད་མི་འདུག་ཨེ་འདྲ་བྱེད་ཨེ་འདྲ་བྱེད་ཀྱི་འདུག་ཨ་དེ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 ། ཨོ་དེ་དུས་དེ་འདྲ་བྱས་རེད། ཨོ་དེ་ང་ཕྱག་མཛོད་དང་པོ་དེ་རེད། ད་ཕྱག་མཛོད་དང་པོ་དེ། ཕྱག་མཛོད་དང་པོ་དེ་ང་དུ་བྱས། དེ་གང་ལ་གང་འཚམ་གྲྭ་ཚང་ལ་བལྟས་ཨོ་དེ་ཞབས་ཕྱི་ཞུ་ཡོད་རེད། དེའི་ཕྱག་མཛོད་དང་པོ་དེ། དེ་ནས་རྒན་གཞིས་ཆགས་ཐོན་པའི་གཞིས་ཆགས། གཞིས་ཆགས་ཐོན་པ་རེད་ད། གཞིས་ཆགས་ཐོན་དུས་ལ་ང་ཚོ་མ་ཕྱག་མཛོད་རྩིས་རྒྱག་རེད་ད། གཞིས་ཆགས་ཐོན་པ་དང་ཤངས་ཆོས་མར་འགྲོ་བ་དེ་མ་ང་ཚོ་ཚར་ལ་ད་ཕྱག་མཛོད་མར་འགྲོ་ཡ་གཅིག་པ་རེད། མར་འགྲོ་དུས་སྒང་ལ་ འདི་ང་ཚོ་ཅི་ཞིག་ཅིག་ཐོག་ལོག་དེ་མར་བསྡུས། འདི་ཅི་ཞིག་མར་བསྡུས། གྲྭ་ཚང་ཅ་ལག་ཚོ་རྒྱག་གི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 ་རྩིས་རྒྱབ་རེད་ད། རྩིས་རྒྱབ། ང་ཚོ་བོད་ཀྱི་བོད་ཡིག་ཡོད་རེད། རྩིས་རྒྱབ་དུས་ཁོ་ཕྱག་མཛོད་ལས་མཁན་ཡིན་ན་ང་ཚོ་འདི་ཁྱོད་རང་འདི་རེད་ད། དེ་དུས་ཚོད་རྒྱབ་དེ་བྱས་ད་ཁྱོད་ལས་མཁན་ཡིན་ན་འདི་རྩིས་རྒྱབ་དེ་རེད་བྱས་ཅ་ལག་ཀྲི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 ག་བྱས་གཞིས་ཆགས་མར་ཡོང་རེད། གཞིས་ཆགས་ལོ་གསུམ་རིང་ག་ལ་འགན་འདི་རེད། རྒན་བློ་བཟང་སྐལ་ལྡན་རེད། རྒན་པ། རྒན་བུ་ཕྲུག་རེད། རྒན་བློ་བཟང་སྐལ་ལྡན་རེད། རྒན་ཚེ་མཐར་ཕྱིན་རེད། ཁོ་ཚོ་གི་རྒན་གྱི་དགེ་ཕྲུག་ཁོ་རེད། བསོད་ནམས་སེམས་དཔའི་གྲོངས་རོགས་དེ་རེད། ཨ་ཡ། ཨ་ནི་བློ་བཟང་འཇམ་དཔལ་གྲོངས་རོགས་དེ་རེད། ཁོ་ཚོ་མི་ལྔ། ཁོ་ཚོ་མི་ལྔ་རེད། ཁོ་ཚོ་མི་ལྔ་དེ་དེ་སླེབས་དུས་སྒང་ལ་འདི་མར་གཞི་ནས་འདི་གཞིས་ཆགས་མར་སླེབས་དུས་སྒང་ལ། ད་གཞི་ནས་ད་འདི་མར་སླེབས་ཚར་དེ་ཉམས་ལེན་འགོ་ཚུགས་ད་ནི་ཉམས་ལེན། ཁོ་ཚོ་སྒང་ལ་ཉམས་ལེན་རེད། ཉམས་ལེན་ལས་དུས་སྒང་ལ་ཉམས་ལེན་ལས་པའི་ཁ་ཐུག་དེ་ལ་གྲྭ་ཚང་གྲྭ་ཚང་རེད། སྟོབས་ཚང་སྟོབས་ཚང་རེད། ཡོང་བ་རེད། གྲྭ་ཚང་ཁ་ལག་སྤྲད་དགོས་མ་རེད། སྟོབས་ཚང་གི་ཕོགས་དང་དུས་ཀྱི་གཉེར་པ་དགོས་རེད། གཉེར་པ། གཉེར་པ་ག་འདྲས་དགོས་རེད་ཟེར་ན། ཕྱག་མཛོད་རྙིང་པ་གཅིག་དང་དགེ་བཤེས་གཅིག་མཉམ་དུ་ལ་དགོས། ཕྱག་མཛོད་རྙིང་པ་གཅིག་དང་དགེ་བཤེས་གཅིག་མཉམ་དུ་དགོས། སྔོན་མ་ཕྱག་མཛོད་ཚར་ཚར་མཁན། དེ་འདྲས་བྱས་ནས་དགོས་སོ། ཟླ་བ་དྲུག་དྲུག་ཡི་ཚད་གཅིག་རེད། དེ་འདྲས་དགོས་སོ། འོ་ད་ཡང་ང་ཚོ་དེར་ཕར་ཅིག་ང་ཚོ་གཉེར་པ་ཡང་ང་ཚོ་གཉེར་པ་ཁེལ་སོང་། དགེ་བཤེས་གཅིག་མཉམ་དུ་ཡོད་རེད། འོ་དེ་བཞིན་ཉམས་ལེན་ལས་ད་ཉམས་ལེན་ལས་ཡ་ད་ཁྱོད་རང་ཚོ་ཕལ་ཆེར་ད་གོ་ད་རེད་ག་ནི་མི་ནི་ཡ་ས་དོང་བྲི་སྟངས་ག་ལེ་ག་མི་རེ་རེ་ལ་ལག་ཆ་ག་རེ་ཡོད་རེད། ཐུ་བ་ས་བརྐོ་ཡ་གཅིག་ཡོད་རེད། མི་གཅིག་ལ་ས་བརྐོ་ཡ་གཅིག་ཡོད་རེད། རང་མགོ་འདི་རེད་ཚོ་མགོ་རྡོག་རྡོག་བྱས་ཏེ་ཏག་ཏག་ཏག་དེ་གཅིག་ཡོད་རེད། མི་ཤུགས་ཆེན་ཡིན་པའི་སྐད་ཆ་རེད། ད་ཤུགས་ཆེན་པོ་ཡིན་པའི་སྐད་ཆ་རེད། རིང་པོ་འདི་འདྲ་བྱས་ཏེ་གཅིག་ཡོད་རེད། ལྕང་དོང་གཉིས། ལྕང་དོང་གཉིས། ས་བརྐོ་ཡ་གཅིག་ཨ་ནི་ཁ་ཤས་ཀྱིས་ད་ལྟ་མགོ་གཉིས་ལ་སྤོ་རོགས་ཀྱི་དེ་འདྲ་འཁྱེར་རྒྱུ་རེད། ཁ་ཤས་ཁ་ཤས་དེ་མང་རུ་དེ་ཁ་ལེ་ལེ་དེ་རེད། ཨོ་དེ་འདྲ་འཁྱེར་རྒྱུ་དེ་དེ་གྱིས་དེ་འཁྱེར་ནས་དེ་ནི་ཧ་ལ་ལ་ས་བྱས་དེ་ཞོགས་ཀའི་སྣང་བ་སྐྱིད་མདོག་འདྲ་པོ་ཅིག་བྱས་ནས་པ་མ་མ་འདྲ་ཏོག་ཙམ་བླུགས་བཞག་པ་ཅིག་པ་ཕོར་པ་གང་འཁྱེར་ཡ་ཡོད་དེ་དེ་འདི་ག་བཅུག་བྱས་དེ་ས་བྱས་དེ་ཡང་འགྲོ་དགོས་རེད། དེ་ནས་སླེབས་དུས་ཁོ་གཟུགས་པོ་བདེ་པོ་ཅིག་ཡོད་རེད། མི་གཟུགས་པོ་བདེ་པོ་ལས་ཀ་སྐྱིད་ཁོལ་པོ་ཅིག་རྒྱ་གར་ཅིག་ཡོད་རེད། ག་རེ་ག་རེ་ཅིག་ཟེར་ཅིག་ཟེར་རང་མིང་ད་མིང་ཅིག་བཞག་ཁོས་མི་ནས་མ་ཏག་ཏག་བླ་མ་ཡོང་གི་རེད་ཟེར་ནས་དཀར་ཐིག་འཐེན་ནས་ཏག་ཏག་དཀར་ཐིག་འཐེན་ཟེར། ས་འདི་བར་དུ་ས་འདི་བར་དུ་ཁོ་དཀར་ཐིག་འཐེན་ཁོ་སྒུག་བསྡད་ཡོད་རེད། ཁོ་ནས་གཅིག་སླེབས་སོང་ན་ཁྱོད་ཚོ་སེམས་མ་ཁྲོ་ཡོད། གཅིག་སླེབས་སོང་མི་10་སླེབས་སོང་དེ་ཚོ་གཅིག་སླེབས་སོང་དེ་ས་དོང་བྲུ་ཡ་སྤྲད་ཚར་རེད། ཁོ་སྤྲད་ཚར་རེད། དེ་སྤྲད་ཚར་སོང་ན་དགོང་དག་གི་ས་ཐིག་ཡང་ཁོ་བྲུས་ཚར་རེད། དགོང་དག་ང་ཚོ་ཁ་ལག་ཟས་ཚར་དུས་ས་ཐིག་བརྐོ་ཚར་དུས་ཁ་ལག་ཟ་དུས་ཡང་ཞིག་བརྐོ་རོགས་བརྐོ་བྲུས་ཚར་རེད། ད་བླ་མ་ལ་མིང་གཞན་དག་ཅིག་ཅིག་ཁོ་རང་ཅིག་མིང་ཁ་ལ་ཤ་པ་ཞིག་ཤ་པ་ཞིག་ཤ་པ་ཞིག་ཞི་བ་ཅག་ཞིག་རེད། ད་ང་ཚོ་ཤ་པ་ཞིག་ཞིག་དགའ་དགའ་ཞིག་རེད། ཞི་བ་བརྐོ་བ་ལག་པ་ཚོས་ནི་ཆུ་ཁང་ཐོན་འདི་པ་ཆུ་ཁང་ཐོན་འདི་ད་ལྟ་ཤ་པ་ཞིག་ཡིན་པ་ཁོ་ཅིག་ཡོད་རེད། ལས་ཀ་ལས་ས་དོང་བྲུ་གི་རེད། ས་དོང་ཚང་མ་འགྲོ་ང་ཚོ་བྲུས་ཡོད་ད། དངོས་གནས་རེད། སྐྱག་རྫུན་མ་རེད། དེ་ངས་རྫུན་མ་ད་དེ་མིན། ངོ་མ་ཡིན། དཀའ་ལས་ཀྱི་ཁག་མེད། དེ་དུས། གཟུགས་པོ་ནི་མི་ནི་ཁ་ལག་ཡག་པོ་རྐྱང་རྐྱང་ཟ་ནས་ཡོང་རེད་བ། བོད་ནས། བོད་ལ་ཁ་ལག་ཡག་པོ་རེད་བ། ཞག་རྩི་ཡོད་པ་ཡག་པོ་ཡོད་རེད་བ། ཨོ་དེ་འདྲ་གཟུགས་པོ་ཡག་པོ་བསྡད་ཡོད། མཉམ་ལས་རྒྱུ་དུས་ཞོགས་ཆུ་ཚོད་ག་ཚོད་འགྲོ་བ་དེ་ཡག་ཡོང་ཡ། གཅིག་པ་རེད། བརྒྱད་པ་རེད། འདི་འདོད་ད་ཅིག་བརྒྱད་པ་རེད། ལས་ཀ་མཚམས་བཞག་ཡ་ཆུ་ཚོད། མཚམས་བཞག་ཡ་དེ་པ་ས་ལ་ཇ་ཞིག་འཐུང་ཞིག་ཆུ་ཚོད་དང་པོ་བསྡད་ཀྱི་མེད་འགྲོ། དང་པོ་ཞིག་བསྡད་ཡོད་ཀྱི་རེད། ཆུ་ཚོད་1་ཟིན་ཟིན་པ་ཤེས་བསྡད་ཡ་ཡོད་མ་རེད། གཉིད་ཁ་ཤས་གཉིད་ཁུག་ལ་མོག་བྱས་དེ་ཡར་ལངས་ཡོད་ར་ཁྱི་ཡོད། དེ་འདྲ་ཞིག་ཁྱི་རེད། དེ་ནས་དེ་ཚར་སོང་། ང་ཚོ་དེ་རྒན་ཁོང་ཚོ་ཕྱག་མཛོད་ཚར་རེད། རྒན་ཁོང་ཚོ་ཕྱག་མཛོད་ཚར་ཚར་དུས་ཡང་བསྐྱར་འོས་ཤོག་བླུགས་སོང་། འོས་ཤོག་བླུགས་དུས་ད་ང་ཡང་བསྐྱར་ཕྱག་མཛོད་ཁྱི་བཞག་ད་ཕྱག་མཛོད་ཁྱི་དེ་གང་ད་རྒན་བུ་ཕྲུག་ཁོང་ཚོ་ཁྱི་མ་འདུག་ད་ང་ཚོ་མི་དྲུག་བསྐོས་སོང་། ད་ཡང་ཕྱག་མཛོད་བརྗེས་པ་རེད། ད་འགྱུར་བ་ཕྱིན་ནས་དང་པོ་ང་ཚོ་མི་ལྔ་ཡོད་རེད་བ། ད་མི་དྲུག་བསྐོས། ད་དེ་མ་རྒན་ཤོས་ཁོ་རང་ཚོ་རྒན་ཤོས་ཞེས་བྱས་ཅིག་དེའི་ནང་བརྩོན་འཛིན་མེད་པ་བྱས་དེ་བསྐོས་སོང་། ད་དེ་བསྐོས་དུས་གང་ལ་ང་འདི་བསྡད་མཁན་རེད། རྒན་པ་རྒན་པ་ང་རེད། དེའི་འོག་མ་ཚེ་དོན་གྲུབ་ཁོ་རང་བཅར་འགྲོ་གི་དེ་རེད། དེའི་འོག་མ་རྒན་བྱམས་པ་དོན་གྲུབ་རེད། དེའི་འོག་མ་བློ་བཟང་ཕུན་ཚོགས་དེ་ཡེ་ཤེས་ཚེ་རིང་ཡེ་ཤེས་ཀ་ད་ཁོ་ཚོ་རེད། འཇིགས་ཚེ་རིང་དང་ཡེ་ཤེས་སྐལ་བཟང་གཉིས་རེད། ཨ་ནི་ང་ཚོ་ཆང་དུ་བསྐོལ་དུས་ཡོང་ལ་དེ་གཞི་ནས་ད་ང་ཁྱོད་རང་འདི་དང་འདི་མི་དགོས་ཟེར། ཁྱོད་རང་འདི་ལ་བསྡད་ཟེར། ལམ་ཁ་སུམ་མདོ་རེད་ཟེར། བལ་ཡུལ་ནས་ཡོང་མཁན་ཞེ་དྲག་ཡོང་གི་རེད། ཁྱོད་ངོ་ཤེས་ཀྱི་རེད། གློ་ནས་ཡོང་མཁན་ཡོད་ཁྱོད་ངོ་ཤེས་ཀྱི་རེད། ཆུ་མིག་ནས་ག་རེ་རྡ་རམ་ས་ལ་འདྲ་པོ་དེ་འདྲ་ཡོང་མཁན་ཡོད་ན་ཁྱོད་རང་ངོ་ཤེས་ཀྱི་རེད། ཁྱོད་རང་ཤོག་ལ་ཞེ་དྲག་འགྲོ་དེ་རེད། ཁྱོད་རང་མི་ནས་སྡོད་ཟེར་གྱི་འདུག་དེ་ང་མི་ནས་འདི་ལ་བསྡད། འདི་ལ་བསྡད་དུས་གོང་ལ་ད་ག་རེ་བྱེད་དགོས་ཟེར། ཡིན་ནའི་མ་ཚད་ད་ལྟ་ངའི་རོགས་པ་དེ་གིས་ད་ང་ཚོ་རྟེན་སྐུ་གསུང་ཐུགས་རྟེན་ཆ་ནས་ཡོད་མ་རེད། རྗེ་བཙུན་ཤེས་རབ་སེང་གེ་དེ་མ་གཏོགས་ཡོད་མ་རེད། དེ་མ་གཏོགས་རྟེན་སྐུ་གསུང་ཐུགས་རྟེན་བཟོ་དགོས་འདུག་རྗེ་ཡབ་སྲས་གསུམ་རྡུང་ཤོག་གསུངས་འདུག་དེ་ཡབ་སྲས་གསུམ་མི་ནས་ཆ་འཕྲིན་པ་ཅིག་ཡོད། ཁོ་ལ་རྡུང་བཅུག་རྗེ་ཡབ་སྲས་གསུམ་དེ་མི་ནས་བླུགས་བརྒྱབ། མི་ནས་བླུགས་བརྒྱབ། སྐུ་གཟུགས་གང་ག་ལ་གསེར་ཤོག་སྦྱར། ཞལ་རས་ཚོ་དེ་གསེར་རེད་བ་ད། གསེར་ཤོག་སྦྱར་དེ་བྱས། ད་རྗེ་རིན་པོ་ཆེ་ཞིག་འདུག་བ། རྗེ་རིན་པོ་ཆེ་རྗེ་ཡབ་སྲས་གསུམ་རྗེ་རིན་པོ་ཆེ་འདུག་བ། དེ་རིན་པོ་ཆེ་དེ་དེ་ནི་ཆ་འཕྲིན་པ་རེད་བཟོ་མཁན་དེ། སྐྱབས་རྗེ་རིན་པོ་ཆེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་ཞེ་དྲག་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད། ཁོ་རང་པའི་སྐྱབས་རྗེ་རིན་པོ་ཆེ་ཞེ་པོ་བརྩི་གི་རེད། ངས་རྗེ་རིན་པོ་ཆེ་དབུ་རེད་མ་རེད་ཞལ་རས་འགྲིག་མི་འདུག་ཟེར། ཞལ་རས་དུས་རྒྱུན་དུ་འདུག་གི་སྐུ་ཤ་སྐམ་པོ་རུ་ཨེ་འདྲ་རེད་ཨེ་འདྲ་ཤ་ཡ། འགྲིག་མི་འདུག་ཟེར། སྐྱབས་རྗེ་རིན་པོ་ཆེ་སྐུ་མདུན་སྐུ་འགྲིག་ཡོད་ཟེར། ཁྱོད་ཉན་གི་མི་འདུག་ཁྱོད་ཤོག་ཟེར། ངས་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ཁྲིད་ཡོད། ཁྱོད་ཤོག་ངས་འགྲིག་མི་འདུག་ང་འདིར་ཁྱོད་ནི་རྗེ་རིན་པོ་ཆེ་ཡིན། དབུ་འདི་འདྲ་བྱེད་ང་ཁྱོད་མི་དགོས་ཟེར། དབུ་འཁྱིལ་ནས་དབུ་དུ་ཨེ་འདྲ་ཤོང་ཡོད་ཨེ་འདྲ་རེད། དབུ་འདི་ལྷུ་རྒྱབ་ཡོད་རེད། དབུ་ཨེ་འདྲ་བསྐོར་ཡོད་རེད། པ་གདན་འདྲེན་ཞུ་དགོས་རེད་བ། དབུ་བསྐོར་ཡ་ཡོད་རེད། ཨེ་འདྲ་རེད། ཨེ་འདི་ཡང་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་སྐྱབས་རྗེ་རིན་པོ་ཆེ་ཏག་ཏག་རེད། ཏག་ཏག་དགེ་རྒྱལ་ལ་ཡང་ཏན་ཏན་རེད་འདུག་འདག་པ་ཁྱེར་ཡོད་གསུངས་སོང་། དེ་དུས་ཀྱི་གླུ་རྒྱག་རྒྱུ་རེད་ད། གླུ་པ་དེ། འདག་པ་ཁྱེར་ཡོད་གསུངས་སོང་། སྐྱབས་རྗེ་རིན་པོ་ཆེ་འདི་རེད། འདག་པ་འདི་རེད་ཁྱེར་འདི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 ་རེད་པ་འདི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 ་རེད་འདི་རེད་འདུག་འདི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 ་ཡང་ཁྱོད་ཡང་ས་ཡང་ཡང་ཁྱོད་འདག་པ་ཅང་འདི་རེད་འདི་རྒྱ་མ་དང་ས་ཞིག་དུས་བསྐོར་ཡང་འདུག་ཅག་སྐྱབས་རྗེ་རིན་པོ་ཆེ་ཕྱག་བཟོ་ཞེ་དྲག་ཡོད་རེད། འདི་དང་གཅིག་པ་དེ། དེ་ནས་གཞི་ནས་ད་ཁོ་གླུ་རྒྱབ་དེ། ད་ཁོ་གླུ་རྒྱབ་དུས་གླུ་མང་པོ་རྒྱག་དགོས་འདུག་གླུ་གཅིག་རྒྱབ་གཉིས་རྒྱབ་གསུམ་གླུ་གཉིས་གསུམ་རྒྱག་དགོས་འདུག་དེ། དེ་བཟོ་ཁག་པོ་ཞེ་པོ་རེད་ཤག་ད་ལྟའི་དེ་དེ་ཚུར་ཚུར་ཚུར་ཆུང་རུ་བཏང་དགོས་ཡོད་ས་རེད། ཕར་ཆེར་གཏོང་ན་པ་ར་ས་རེ་རོ་ཡོད་ས་རེད་བ། ཆུང་ཆུང་དང་བྱས་ད་ད་ཡབ་སྲས་གསུམ་གཉིས་ད་རྗེ་རིན་པོ་ཆེ་གནང་ད་ཡོད་མ་རེད། སྲས་གཉིས་ཏེ་སྐུ་ཤ་སྐམ་ཆ་ས་འདུག་ཨ། ཨོ་དེ་ཁོ་ཚོ་ལུག་ཅོག་ལུག་ཅོག་དེ་ཏེ་བཟོ་ལས་ཤོག་ད། དང་པོ་དེ་ཞེ་པོ་ཅིག་ཡག་པོ་ཡོད། ཏེ་བཟོ་ཡིན་ན་དཔེ་མི་སྲིད་བྱིན་ཆེན། སྐྱབས་རྗེ་རྣམ་པ་གཉིས་ཀ་ལོག་གི་དཔེ་རབ་གནས་ཕོག་དེ་བྱིན་རླབས་ཆེན་པོ་ཞེ་པོ་ཅིག་ཡིན། ཨོ་དེ་དེ་བཞག་ནི་སྟོན་པའི་སྐུ་ཞིག་འདུག་ཨ། སྟོན་པའི་སྐུ་ཆུང་བ་འདུག་ཨ། ཆེན་པོ་དེ་མ་རེད་ད། ཆུང་ཆུང་དེ་རྗེ་བཙུན་སྒྲོལ་མའི་སྐུ་དེ་བྱས། ཨ་ནི་ད་དེའི་རྗེས་དེ་ཕུལ་ཚར་དུས་ད་ང་ཚོ་རེག་གི་མི་འདུག་དེའི་མདུན་ལ། ཡོན་ཆབ་ཕུལ་ས། ཏིང་། དངུལ་ཏིང་ཆེན་པོ་འདི་འདུག་ལོ་གསར་ཕུལ་གཏོང་འདུག་ཨོ་དེ་འདྲས་ཅིག་གི་བདུན་ཚར་ལྔ་ཡིན་པ་ཡོད། བདུན་ཚར་ལྔ་བྱས། ཨ་ནི་ཀུན་དགའ་ཚེ་དེ་བྱས་དེ་དེ་བཞག་ང་ཚོ་གི་ཨོ་དེ་གྲྭ་ཚང་ལ་ད་ཞག་ཐང་རོགས་བྱས་ཡིན་ད། ཨ་ནི་ད་ཚོ་ཚོགས་སྡེ་ད་རྫོགས་ད་ཚོ་གི་ཁྲ་ཁྲ་པ་ཁྲ་གཡོག་ཡོད་འདུག་ཨོ་དེ་བྱས་དེ། ང་རང་ཚོ་ག་ཚད་བཟོས་ཡིན་ཅིག་བཟོས་ཡིན་ཞེ་ན་དེ་གི་དེ་མི་གཞན་དག་ཅིག་སྦྱིན་བདག་བྱས་ཤོག་དེ་འདྲ་བྱས་ད་གྲྭ་ཚང་ལ་ཡ་དེ་འདྲའི་དེ་འདྲ་འདྲ་པོ་བྱས་ཡར་རྒྱས་བཏང་ཡིན། ང་ཚོ་མིག་བལྟས་དུས་ད་ནི་རྡ་རམ་ས་ལ་ས་ཆ་དེ་ཉོས། ས་ཆ་དེ་ཉོས། མིག་དཀར་པོ་ཚོ་ཇོ་རེད། མིག་ཨ་བ་མིག་པ་ཁོ་ཁོ་རེད། ཁོའི་གི་ས་ཆ་དེ་ཁོ་ལྟར་ཉོས། དེ་རྡ་རམ་ས་ལ་དེ། ད་ལྟ་དེ་ལྡི་ལི་གི་འདུག་བ། ལྡི་ལི་དང་པོ་ང་ཚོ་ནང་ལོགས་བསྡད་ཡོད་རེད། གསང་སྤྱོད་གསང་སྤྱོད་ཁྲུས་ཁང་ཡོད་གི་ཇོ་རེད། དེ་ང་རང་ཚོ་དེ་རེད། དེའི་འཁྲིས་དེ་ལ་ཁང་པ་ཆུང་ཆུང་ཅིག་ཡོད་རེད། ཁང་པ་ཆུང་ཆུང་དེའི་ནང་ཟ་ཁང་རེད། དེ་ང་ཚོ་ཕྱི་ལོགས་ཕུད་སོང་། ཕྱི་ལོགས་ཕུད་ཁང་པ་དེ་ལ་རིང་པོ་ཅིག་ཡོད་དེ་སྤྲད། དེ་ནས་དེའི་རྗེས་ཡང་ང་ཚོ་ནང་ལོགས་དེར་ཕུད་ཡིན། ནང་ལོགས་ཕུད་དུས་ང་མ་འགྲོ། ཁྱོད་མ་འགྲོ། མི་གང་འགྲོ་ཟེར། ང་མ་འགྲོ། ང་འགྲོ་གི་མེད། ང་འགྲོ་ཐུབ་མེད། འགྲོ་ཐུབ་མེད། ང་ཁང་པ་ཆེན་པོ་མ་སྤྲད་ཁྱོད་འགྲོ་གི་མེད་ལབ་ཡིན། བླ་མ་བློ་བཟང་སེང་གེ་དེ་པུ་ལི་སི་ཁྲིད་སོང་། ཁྱོད་འགྲོ་གི་མེད་ཟེར། དཔེ་མི་སྲིད་སྡུག་ཅག་རེད། པུ་ལི་སི་ཁྲིད། པུ་ལི་སི་ཁྲིད། པུ་ལི་སི་མོ་ག་ཁྲིད་མ་ང་འགྲོ་གི་མེད་ལབ་ཡིན། ཨ་ནི་ཁྱོད་རང་མ་ཐོན་ན་མ་གཏོགས་པུ་ལི་སི་གིས་བཙོན་ཁང་བཅུག་གི་རེད་ཟེར། ང་བཙོན་ཁང་བཅུག་བཅུག་ག་རེ་བྱེད་བྱེད་ཟེར། ང་འགྲོ་གི་མེད་ད་ཟེར། ང་འགྲོ་གི་མེད་ལབ་ཡིན། ཨ་ནི་ས་ལ་དེ་ས་ལ་དེ་ཟེར། པུ་ལི་སི་ཡིད་ཆེས་བྱེད་ཀྱི་མི་འདུག་འགྲོ་སོང་། ཨེ་གཞུག་ལ་སྐུ་ཞབས་རིགས་གསུམ་རིན་པོ་ཆེ་ད་ལྟ་དགའ་ལྡན་བྱང་ཆུབ་ཅིག་འདུག་སྐུ་ཞབས་བླ་མ་རྣམས་དེ་རེད། སྐུ་ཞབས་ཕེབས་སོང་། ཨེ་སྐུ་ཞབས་ཀྱིས་ཕར་ཚུར་བྱས་ནས་ཨེ་ང་ཚོ་ཁང་པ་གསུམ་སྤྲད་སོང་ནས་རྒྱབ་ལོགས་ཨེ་ང་ཕར་བུད། ང་བུད་ས་ཆ་ལྡི་ལི་ས་ཆ་འདུག་ལྡི་ལི་ཟ་ཁང་། ཨོ་དེ། དེའི་གཞུག་དེ་ཏིང་འཛིན་ཆོས་གྲགས་ཁྱེད་ཏིང་འཛིན་ཆོས་གྲགས་ཁྱེད་ལ་བྱས་ཡོད་མ་རེད། དེའི་ཤུལ་ལ་ནི་ལག་པ་བསྡམས་བསྡད་དེ། དེའི་ཤུལ་དུ་རྣམ་རྒྱལ་དཀོན་མཆོག་ཟེར་མཁན་དེ་འདུག་འདུག་ཁོ་ཁེལ་སོང་། ཁོ་ཁེལ་དུས་ཨ་རོ་ཇོ་བོ་རིན་པོ་ཡ། ང་ཚོའི་ས་ཆ་དེ་ཕར་བལྟས་ས་དུ་བཏང་མ་གཏོགས་ཀྱི་རྒྱབ་ལོགས་དེ་ལ་གྱང་རུས་ཤིག་ཡོད་རེད་ད། གྱང་རུས་དེ་ད་ང་ཚོ་ཨ་ཅང་ཅང་ས་མགོ་སྐོར་བ་རེད། རྒྱབ་ན་ངོ་མ་བལྟས་ཤིག་མ་ཚད་ཨོ་ཁོ་མི་ཁེལ་བ་རེད། ཁོས་དེ་ནས་མ། དེ་ཕུ་ཚེ་རེད་ཟེར་ཕུ་གར་ཟེར་ཁོ་རྒྱ་ག་བ་སྨྱོ་རེད་པ་དེ། ཁོས་ཕར་ཟེར་ཏེ་ཤུལ་ཁ་དེ་ལ་ཁོག་མ་ཞིག་བཞག་ནས་བྱིའུ་ལྟོ་སྤྲད་ས་ཡིན་ཟེར་ནས་ཁོ་ཉར་བཞག་ཨ་རོ་ད་འདི་ཡག་པོ་མ་རེད་ད། ཁོས་ཕི་ནས་བྱིའུ་ལྟོ་སྤྲད་ས་ཡིན་ཅེས་བཟོས་འདུག་ད་ང་ཚོས་ཀྱང་ཁང་པ་རྒྱག་ཡ་ཉེན་ཁ་ཡོད་ད་ཟེར་མཁན་རྣམ་རྒྱལ་དཀོན་མཆོག་ལ་ཡིན། རྣམ་རྒྱལ་དཀོན་མཆོག་ཨེ་བདེན་བདེན། བྱས་ན་ཁོང་མི་དེ་བྱིའུ་ལྟོ་ས་རེད་ཟེར་པ་པ་ཕ། ཁོག་མ་དེ་ཕར་བཅག་དེ་དེ་མ་པེ་ལིན་བཟོས། དེ་ཕར་ཕྱོགས་དེ་ནས་མ་གསར་པ་ཞིག་བརྩིགས་བཞག་ཡོད་མེད། ངས་བྱས་པ་འདི་བྱས་འདི་སུས་བརྩིགས་རེད་ཟེར་ལ་ཡིན་དེ་ངས་བརྩིགས་ཡིན་ཟེར་ཏེ། ག་རེ་ཟེར་ཁྱོད་དེ་ག་རེ་བྱས་ཡིན་བྱིའུ་ལྟོ་ག་སྤྲད་བྱིའུ་ལྟོ་ངས་སྤྲད་གི་རེད་ཟེར། ཁྱོད་ག་རེ་བྱས་ཟེར། ཁོ་ལབ་འདུག་ཁོ་ཞིག་ལབ་མི་འདུག་ཕུ་བོ་ག་རེ་ཟེར་ཅིག་ཟེར། ཕུ་བོ་ཟེར་རྒྱ་ག་མ་རེད། དེ་ཁོ་རང་གིས་དེ་ན་ཡིག་གི་ཡང་སང་ཉིན་དེ་ཁོག་མ་ཞིག་རྒྱག་ནས་བྱིའུ་ལྟོ་སྤྲད་གི་ཡིན་ཟེར་ཏེ། ཁོ་ཚོ་ཕི་ནས་ཡོང་དུས་གང་ལྟ་ལྟ་ས་ཆ་ཕར་ཕར་ད་ས་ཆ་དེ་རྒྱབ་ལོགས་ས་ཆ་ཟེར་ཡ་དེ་ཁོའི་སྒང་ལ་ཟིན་པ་རེད། འདི་འདི་ས་ཆ་དེ་ང་ཚོ་རག་རེད། ས་ཆ་དེ་རག་ཚར་དུས་དེ་ས་ཆ་དེ་རག་ནས་རྡ་རམ་ས་ལ་དེ་རག་དེ་ནས་ང་ཚོ་བརྗེད་དགོས་རེད་བ། ད་ང་ཚོ་བརྗེད་དགོས་རེད་བ། ང་ཚོ་ལོ་ཟུང་རེ་བརྗེད་པ་རེད་བ། བརྗེད་དེ་དུས་ང་ད་ལྟ་རྒན་ཆབ་རིས་དབུ་མཛད་ཟུར་པ་འདུག་བ། དབུ་མཛད་ཟུར་པ། རྒན་ཐུབ་བསྟན་འོད་ཟེར་འདུག་བ། ཨ་མདོ་དེ། ལག་པ་དེ་ཕི་དེ་དུས་ཁོ་པ་ཞིག་འདུག་བ། དེ་ཁོ་ཚོས་བྱས་ཏེ་རྣམ་རྒྱལ་བློན་ཆེན་ཟེར། འདི་ལ་བསྡད་དེ་ཡོད་རེད། ད་འདི་ལ་ཁོ་རྩིས་ཡག་པོ་རེད། ང་དེ་སེམས་ཁོ་ལ་རྩིས་ཕར་སྤྲད། ཨོ་ད་དེ་ཁོ་ཚོ་ཁང་པ་རྒྱག་གི་ཡིན། རྡ་རམ་ས་ལ། ཁྱོད་རང་ས་ཆ་ཉོས་ཡོད་རེད། རྒྱག་གི་ཡིན། ཁྱོད་རང་རྒྱ་གར་ཤོག་ཟེར། རོགས་བྱེད་ཤོག་ཟེར། གསུངས་འདུག་རྒན་ཆབ་རིས་ཁོ་ཚོ། འདི་བློ་བཟང་དེ་ཡོད་རེད། རོགས་པ་རྒན་རོགས་པ། ས་ཆ་བཙོང་མཁན་མི་དེ་མིང་ག་ལ་རེད། འོ་དེ་ཟེར། མི་ཕོ་དཀར་པོ། ཨ་མདོ་རེད། ཨ་མདོ་མི་ཕོ་དཀར་པོ་ཟེར། བློ་བཟང་ཟེར། རྒན་བློ་བཟང་། མི་ཕོ་དཀར་པོ་བྱས་ཏེ་འབྱོར། མི་ཡག་པོ་ཞེ་པོ་ཅིག་རེད། མི་མང་པོ་ལ་ཁོ་རྫུན་མ་བཤད་ཚར་རེད། མོ་ལ་བཙོང་ཡག་བྱས། བཙོང་ཡག་བྱས་ལོ་གཉིས་གསུམ་ཞིག་བཙོང་པེ་ཤག་ཉར། ཁོ་རང་པེ་ཤག་དེ་བེད་སྤྱོད་བཏང་། ཡང་ཡང་ཁྱོད་པེ་ཤག་ཕར་སྤྲད། ང་ཁ་སང་ང་རང་དགོས་ཀྱི་འདུག་ཟེར་ཡང་ཁྱོད་རང་པེ་ཤག་ཕར་སྤྲད། ཡང་ཁང་པ་ཚུར་འཕྲོག་ཨེ་འདྲས་བྱས་ཚར་ཁོ། ད་རྒན་ཨ་ཞང་ཟེར་ངའི་རོགས་པ་རྒན་ཨ་ཞང་རེད། རྒན་ཨ་ཞང་གིས་ཁྱོད་རང་ཁང་པ་དེ་དེ་ག་ཟེར་ཉོས་པ་རེད་ཟེར། ཁྱོད་ལྐུགས་པ་རེད་ཟེར། ཁྱོད་ཉི་མ་ཁ་ཤས་ཀྱིས་ཁྱོད་འཕྲོག་རོགས་རེད་ཟེར། ཁྱོད་རང་ལ་ས་ཆའི་རི་མོ་པར་ཁ་དེ་སྤྲད་གི་མ་རེད་ཟེར། པར་ཁ་དེ་རེད་རེད་ཟེར། དཀར་ཆག་ཅིག་ཡོད་རེད་དེ། ཤོག་གུ་རེད་ཟེར། ཤོག་གུ་དེ་སྤྲད་གི་རེད་ཟེར། ཁྱོད་དཀར་ཆག་རེ་ཁྲིད་རེད། ཤོག་གུ་དེ་སྤྲད་གི་རེད། ཤོག་གུ་དེ་གི་ཁས་ལེན་ཡ་ཡོད་མ་རེད། རེད་དེ་མ་རེད་དེ་ཤོག་གུ་དཀར་ཆག་རེད་གི། ཤོག་གུ་དེ་ཁས་ལེན་གི་མ་རེད་ཟེར་ལབ་སོང་ང་། ད་ལྟ་ང་ཏན་ཏན་བྱེད་དགོས་ས་ང་ས་ཆ་བཙོང་ཚར་དེ་ལབ་ཚར་བ་ང་། ད་དཀར་ཆག་འཛིན་དུ་ག་རེ་ལྟ་ཡི་བཙལ་མ་ཐུབ། ཁོ་རང་དངོས་གནས་དྲང་གནས་རེད་ཤི་ཟེར་ཁོ་རང་གི། སྒོར་མོ་ག་ཚོད་སྤྲད། ཤོག་རོགས་པ་དྲན་གི་མི་འདུག་ཁྲི་4་སྤྲད་ཡིན་ན། ཁྲི་ག་ཚོད་སྤྲད་ཡིན། ཁྲི་3་སྤྲད་ཡིན། སྤྲད་མེད། གཅིག་སྤྲད། པེ་ཤག་ཚན་པོ་འདའ། གཅིག་སྤྲད་ཉོས་རེད། ད་དེ་རྒྱ་ཨ་བོ་དེ་རྒྱ་ཨ་བོ་དེ་རྒྱ་ཨ་བོ་དེ་ཡ་ང་རྒྱག་རོགས་ཞེས་ང་རྒྱག་རོགས་ཞེས་ང་རང་འགྲོ་ཡིན། དེ་རྒྱག་རོགས་ཞེས་འགྲོ་ཡིན། ད་དེ་མི་སེར་དེ་རིགས་ཡག་པོ་ཞེ་པོ་ཅིག་རེད་སྙིང་རྗེ། མི་སེར་དེ་རིགས་ཁ་སྙན་པོ། པས་ཁོ་རང་བསམ་བློ་བཏང་རྒྱུ་ཡོང་མཁན་ཅིག་ཡོད་རེད་ད། ས་ཆ་སྤགས་པའི་ཁང་པ་རྒྱག་ཤེས་མཁན་མི་རེད་སྙིང་རྗེ། ག་རེ་བྱེད་ཟེར་ན་བྱེད་ཀྱི་རེད། དེ་ག་རང་དེ་འདྲ་བྱེད་བྱེད་ལ་མི་འདུག་རྒྱབ་ལོགས་ནས་ཡར་སྐད་ཆ་སྟོན་གི་ཡིན་ན་བལྟས་ཚེ་ས་ཆ་དེ་ནང་ལོགས་ཤར་འགྲོ་གི་འདུག་དེ་ང་རང་དང་པོ་དེ་འདྲ་མ་རེད། དང་པོ་བསམ་བློ་དེ་འདྲ་དང་པོ་བསམ་བློ་བཏང་སྟངས་ང་རང་ནོར་སོང་རེད། དེའི་གི་འཁྲིས་ཀྱི་ད་ལྟ་ཁང་པ་རྒྱབ་རྒྱབ་ཞིག་འདུག་ཨ། ར་ཟེར་ས་རེད། ར་ཟེར་ས། ཁོ་ཚོས་དེ་ལ་བདག་པོ་ཡོད་མ་རེད། དེ་ལྟ་བ། པེ་ཤག་སྤྲད་རྒྱུ་ཨེ་གི་མི་འགྲིག་རག་གི་རེད་བསམ། འདི་ང་རག་སོང་ནས་གཅིག་པོ་དེ་ང་རང་ཡིན་དེ་ང་རང་ཡིན་བསམ་དུ་པས་ཧམ་པ་བྱས་ཤག་ང་རང་། བུ་དེ་རེད་དུས་འོང་ལ། ར་བཞག་ས་དེ། ཇོ་ཚེ་རིང་ཟེར་མཁན་ཅིག་སྲིང་མོ་སྐུ་ཞབས་ཀྱི་གཉེན་པོ་བྱེད་ཡག་ཅིག་དེ་འདྲ་ཅིག་ཕོ་གསར་ཞིག་ཡོད་རེད། ཕོ་གསར་དེ་ཉོས་སོང་རེད། པ་ཕ་དེ་དུ་རེད་དུས་ཁོ་པ་ཕ་པ་ཕ་ཁམས་པ་རེད། པ་ཕ་དེ་དངོས་གནས་པ་ཕ་དེ་གི་ཤུགས་རྒྱག་གི་དེ་པ་ཕའི་ཤུགས་ཞེ་པོ་ཐེབས་ཀྱི་རེད་བསམ། ཁོ་ཕྲུ་གུ་དེ་ཕོ་གསར་རེད་དེ། པ་ཕའི་ཤུགས་རྒྱག་རེད། པ་ཕ་ལ་ཅིག་ལབ་དུས་པ་ཕ་ཨང་མི་འདུག་ཁོ་ཨང་བྱས། བུ་དེ། བུ་ཨང་བྱས། བུ་ཨང་བྱས་ཏེ། སྐུ་མཁྱེན་ང་ས་ཆ་དེ་ང་ཚོ་དེ་བྱེད་ད་སྐུ་མཁྱེན་ཟེར་ལབ་དུས་ཁོ། པ་ཕས་ཀྱི་ལབ་དུས་ཁོ་མ་ཉན་རེད། ང་ཚོས་ལབ་དུས་ག་པར་ཉན། ཉན་རོགས་མ་བྱེད་རེད། སྤྲད་རོགས་མ་བྱེད་རེད། ད་སྐུ་མཁྱེན་ཟེར་ནས་བས་དེ་བུ་སྐད་ད་འགྲོ་མ་སྤྲད་རེད་ཁྱོད། དེ་དེ་རེད་དེ་དེ་རེད་དེ་ས་ཆ་ཁྱོད་ང་ཚོ་མ་སྤྲད། དེ་ང་ཚོས་ཧ་ལོག་རེད། དེ་ནས་ང་ཚོས་རྩྭ་ཁྲ་སྐམ་ཆུ་ཕ་བོ་དེ་ཡང་དེ་རེད་ལ་ཡ་ཟེར་བ་དེ་ང་ཚོས་ཡ་མི་འདུག་ལས་ཀ་དེ་རྫོགས་བཞག་ཁོ་མ་སྤྲད་རོགས། སྐུ་མཁྱེན་ཞེ་པོ་ལབ་པ་རེད། ཤིག་ཆ་རིག་ཁོ་རང་འགྲོ་རེད་ད། ཆ་རིག་ཁོ་རང་ཕྱག་མཛོད་ལས་ཐོག་རེད་དུས་ང་ཕྱག་མཛོད་རོགས་པ་རེད། སྐུ་མཁྱེན་ཟེར་ང་གཉིས་ཀ་འགྲོ་རེད་ད། ཆ་རིག་གིས་པས་སྐུ་མཁྱེན་ཞེ་པོ་ལབ་སོང་། ངས་ཀྱི་སྐུ་མཁྱེན་ཞེ་པོ་ལབ་ཡིན། ཁྱོད་ནི་རག་མ་རེད་དེ་མ་སྤྲད་དེ་མ་སྤྲད་དེ་ང་ཚོས་ཕ་བོ་ཕ་བོ་རིན་པོ་ཆེ་རེད་འདུག་ཨ། ཨོ་དེ་དེ་འདྲ་བྱས་པ་རེད། ད་དེའི་ཡུལ་དག་ལས་ང་ཚོ་དེ་ཕར་ཅིག་ཚུར་ཅིག་ལོ་མང་པོ་འགྲོ་ཚར། ལོ་མང་པོ་འགྲོ། ལོ་མང་པོ་རེད་འདུག་ཨ། རེད་སྒེའུ་ཁུང་ལངས་རེད་ཅེས་བཤད་ད་ཐུག་ག་བཤད་ཐུབ་རེད། ད་དེའི་གཞུག་དེ་ལ་འདི་ང་ཚོ་དེ་ལྡི་ལི་གི་ས་ཆ་ཞིག་འདུག་ཨ། ད་དེ་ཡང་ཕྱག་མཛོད་ཅིག་གིས་འདི་བ་ལས་ཚོགས་འདུ་ཚོགས་རེད། ལྡི་ལི་ས་ཆ་བཙོང་དགོས་འདུག་ཟེར། ལྡི་ལི་ཁང་པ་དེ་བཙོང་དགོས་འདུག་ག་རེ་བྱས་བཙོང་དགོས་རེད། ལྡི་ལི་ས་ཆ་ག་རེ་བྱས་བཙོང་དགོས་རེད། འབུམ་ཁ་ཤས་ནས་ཅིག་ཅིག་ཁུག་འདུག་ཟེར། དེའི་སྐྱེད་ཀ་ལོ་རེ་རེ་ལ་ཅིག་ཅིག་མང་མང་ལྐོག་ལྐོག་བྱས་ནས་ག་པར་ཅིག་ཞིམ་ག་ཡོང་གི་འདུག་ཟེར། དཀའ་ལས་ཁྱོན་ནས་རྒྱག་མི་དགོས་གི་སྐྱེད་ཀ་གི་འབུམ་ཅིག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 ་མང་མང་ཅིག་བྱེད་ཀ་འདུག་ཟེར། དེ་ནས་ང་ཚོ་དེ་བཙོང་བཞག་ནས་དཔེ་ཡག་པོ་འདུག་གྲྭ་པ་ལ་ལས་ཀ་མེད། གྲྭ་པ་ཐོར་རྐྱེན་མེད་འགྲོ་ཡག་པོ་འདུག་ཟེར་ནས་འདི་པ་ཚོགས་འདུ་ཡང་ལབ་སོང་། ཚོགས་འདུ་ནང་ལབ་དུས་སྒང་ལ་མི་དྲག་ག་དེ་ལ་ད་ང་ཚོ་སྐད་ཆ་ཤུགས་ཆེན་པོ་བཤད་མཁན་དེ་ལ་ཡོད་རེད་པ། དེ་འདྲ་ཅིག་ཕལ་ཆེར་དེ་ཡག་པོ་ཡོད་རེད་མདོག་མདོག་དེ་བཙོང་ན་ཡག་པོ་ཡོད་རེད་མདོག་བཤད་སོང་། ང་སྤྲོ་ལངས་སོང་། ང་ཚོ་དུས་ཨེ་རག་ལྟ་ནས་ས་ཆ་ཨེ་རག་ལྟ་དེ་ཡོད་རེད་མ་གཏོགས་བཙོང་ལྟ་ལྟ་དེ་ཡོད་མ་རེད། བཙོང་ནས་དེ་ཁོང་ལ་ང་གིས་བཙོང་ཆོག་ར། ཁོང་ཁྲོ་སྤྲོ་ལངས་སོང་། ཡར་ལངས། ཚོགས་འདུ་ལངས་ཆོག་མ་རེད། ཚོགས་འདུ་ལངས་ནས་སྐད་ཆ་ཞིག་འདུག་བཤད་དགོས་མ་རེད། ཡར་ལངས་ཡ་ཡོད་མ་རེད། ལངས་ཆོག་མ་རེད་པ་མེད། ཡར་ལངས་བཞག་ཡར་ལངས་ནས་དེ་རིང་མ་རེད། བཙོང་ཟེར་ཡ་དེ་བཏང་ནས་ཡོང་མ་རེད། ད་བཙོང་མ་ཐུབ་མ་ཐུབ། འདི་ང་ཚོས་དང་པོ་ནས་དཀའ་ལས་ཞེ་པོ་བརྒྱབ་ནས་དུས་ཨེ་རག་ལྟ་ནས་བཙོན་ཁང་ནང་ལ་གཏུག་གཏུག་བྱས་ནས་དེ་འདྲ་བྱས་མྱོང་ད་ཟེར། དེ་འདྲ་བྱས་མྱོང་དེ་དུས་ཨེ་རག་ལྟ་ཡོད་མ་གཏོགས་བཙོང་བཞག་ཡ་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། བཙོང་ཆོག་མེད་ཟེར། དེ་སྐྱེ་ནས་མི་ཚོགས་འདུ་ག་གེ་གི་བར་མི་བྱེད་རོགས་བྱེད་མ་གཏོགས་བཙོང་ཡ་ཟེར་དུས་བཙོང་ཆོག་མེད་ད། འབི་ཟེར། འབི་ཟེར་གི་རེད། ད་ང་ཚོ་ཁྱེད་ཚོ་ག་རེ། ང་ཚོ་ལུང་པ་ལ་འོ་མ་བཞོ་ཡ་ཞིག་ཡོད་རེད་པ། དེ་ལ་འབི་ཟེར། འོ་མ་བཞོ་ཡ་མེད་པ་ཞིག་རེད་པ། གཡག་ཟེར། འོ་ཡ་འབི། འབི་ད་ལོ་པི་པི་སྐྱེས་པ་ཡིན་ན་འོ་མ་ཁ་ཤས་བཞོ་བཞོ་ཡོད་རེད། འོ་མ་འབི་དྲི་མ་ཟེར་དེ། ད་ལོ་པི་པི་མ་སྐྱེས་དེ་ཟླ་ཉིན་སྤུ་གུ་སྐྱེས་པ་ཞིག་དེ་འོ་མ་ཞེ་དྲག་ཡོང་མ་རེད། དེ་ཟེར། འབི་ད་ལོ་པི་པི་སྐྱེས་པ་དེ་འོ་མ་ཁ་ཤས་བཞོ་ནས་ཏོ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 ་བཞོ་ཡོད་རེད། འོ་ངས་འབི་དྲི་མ། འབི་དྲི་མ་ནང་བཞིན་ཡིན་ཟེར་ཏེ། འོ་མ་ཁ་ཤས་བཞོ་ནས་བཞོ་ཆོག་གི་ཡོད་ཟེར། འབི་དྲི་མ་ནང་བཞིན་དེ་མ་མེད་པ་བཟོ་ཡ་ཡོད་མ་རེད་ཟེར། དེ་མེད་པ་བཟོ་ནས་འགྲིག་གི་མ་རེད་ཟེར། དེ་བཤད་བཞག་ན། དེ་མེད་པ་བཟོས་བཞག་ན། འབི་དྲི་མ་ཡོད་མ་རེད་པ་ད། འོ་མ་ཡོད་མ་རེད་པ་ད། འོ་མ་བཞོ་ཡ་མེད་པ་ད། འོ་དེ་བཤད་བཞག་ན་འགྲིག་གི་མ་རེད་ཟེར། འོ་མ་བཞོ་གི་ཡིན་ཟེར། བཞོ་ཤོག་ཟེར། བཙོང་ཆོག་མེད་ཟེར་ལབ་ཡིན། ཨ་ནི་ཁོང་ཚོས་འགྲིག་གི་རེད་ཟེར། འདི་ནི་གཏོང་མ་ཤེས་རེད། དེ་གཏོང་མ་ཤེས་དུས་སྐབས་ལ་ད་ཁོང་ཚོ་འདི་དེ་ཟེར་གནོད་དུས་ད་གནོད་དུས་གནོད་གི་རེད་པ། ངས་དེ་ལན་རྒྱབ་རེད་པ། ད་གཏོང་མ་ཆོག་བཟོས་རེད་པ། ངས་ཁོང་ཚོར་ལབ་རེད་པ། བྱས་དུས་སྒང་ལ་ད་ང་ཚོ་དེའི་དགུ་ཤུལ་ནང་དེ་བ་རེད་དེ། དགུ་ཤུལ་ཁ་ཡིན་གོམ་གྱིན་ནས་གོམ་དེ་ཁ་ཚ་ཚ་དེ་བ་ཞིག་ལ་ང་ཕྱག་མཛོད་ཐེངས་གཉིས་ལ་ཐེངས་གཉིས་ལངས་མཁན་མ་གཏོགས་གསུམ་ལངས་མཁན་སུ་གང་ཡོད་མ་རེད། སྒམ་ཕྱོགས་ལ་ཡར་འགྲོ་དུས་སྒང་ལ་མི་དེ་གིས། རྒྱལ་ང་ད་མིང་ཚུལ་ཁྲིམས་བཟང་པོ་ཟེར། མིང་ཐོག་ཚུལ་ཁྲིམས་རྒྱལ་པོ་ཟེར། རྒྱལ་པོ་བླུག་དགོས་རེད་ད། རྒྱལ་པོ་བླུག་དགོས་རེད་ད་ཟེར། ད་རེས་རྒྱལ་པོ་བླུག་དགོས་རེད་ད་ཟེར་ནས། སྒམ་ཕྱོགས་འོག་ལ་དེ་བ་ལབ་པ་རེད། ལབ་པ་རེད་ཟེར། ད་ཡིན་ནའི་འོས་ཤོག་ཐོན། ཚུལ་ཁྲིམས་བཟང་པོ་ཐོན་མཁན་ཅིག་ཡོད་རེད། རྒྱལ་པོ་ཐོན་མཁན་ཅིག་ཡོད་རེད། ཚུལ་ཁྲིམས་བཟང་པོ་ཐོན་གི་ཡོད་རེད། རྒྱལ་པོ་ཐོན་གི་ཡོད་རེད་ད། མིང་གི་འོས་ཤོག་ནང་། ངས་ཡིན་ནའི་འོས་ཤོག་གང་ཐོན་གང་ག་ཐོན་འོས་ཤོག་བླུགས་དུས་ང་འོས་ཤོག་ཐོན་སོང་རེད། ཚེ་རིང་མཐར་ཕྱིན་ཟེར་མཁན་དེ་ཁྱེད་རང་ཡོད་རེད། དེ་ནི་ནོར་མ་རེད་དང་ཟེར། དེ་ནོར་མ་རེད་ཟེར། ཚེ་རིང་མཐར་ཕྱིན་ནོར་མ་རེད་ཟེར། ཨ་ནི་ང་ག་འདྲས་ཐོན་པ་རེད་ཟེར། ཐོན་ཤིང་མ་ཤང་དུ་གཉིས་ལངས་ད་རེད་གཅིག་ཟེར་ག་རེ་བྱས་རེད། ཨ་དེ་རྒན་ཁྱོད་རང་བས་ཤེས་བཞག་དེ་ཤེས་དགོས་རེད་ཟེར། ཤེས་དགོས་རེད། ད་ང་སྐུ་མཁྱེན་རྒྱལ་པོ་ཟེར་མཁན་དེ་ཁྱོད་ནས་ཁས་ལེན་མེད་ཟེར། ང་མིང་ཡོད་རེད། མིང་ལབ་མི་འདུག་ཟེར། ཚུལ་ཁྲིམས་བཟང་པོ་ཟེར་མཁན་དེ་ག་ཚད་འདུག་གྲངས་ཀ་རྒྱག་རོགས་གྱིས་ཟེར། རྒྱལ་པོ་ཟེར་མཁན་དེ་ང་མིང་ཁྱོད་ལས་རྒྱལ་པོ་མང་པོ་ཡོད་རེད། ང་རྒྱལ་པོ་བྱེད་ཀྱི་མེད་ཟེར་ལབ་ཡིན། དེ་རྒན་ཞང་ཁྲེ་ཁོའི་དགེ་རྒན་དེ་དང་། འདི་བོད་ཀྱི་ཕ་ཤོང་ལ་སེ་ར་སྨད་ཀྱི་ད་ལྟ་རྒན་འཕྲིན་ལས་སྟོབས་རྒྱལ་ལགས་དེ་རེད། སྐུ་ཞབས་བླ་མ་རེད། རྒན་འཕྲིན་ལས་སྟོབས་རྒྱལ་ལགས་ཁ་མར་ལོག་ནས་བས་ལང་ཆ་དེ་སྐུ་མཁྱེན་ད། ཁྱོད་དེར་རྙོག་དྲ་རྒྱག་མ་བསྡད་མ་གཏོགས་ཅི་ལ། འདི་ང་ཚོའི་རེ་བ་རེ་ལྟོས་བྱས་ནས་ཁྱོད་རང་ཚོ་བསྐོས་བཞག་རྐྱང་རྐྱང་རེད། ཁྱོད་དེ་ནི་དེ་གཏོར་ས་ལོག་མ་བསྡད་སྐུ་མཁྱེན། རྒན་ཞབས་འདྲེན་ད་ལྟ་ཁོས་རྒན་གྱི་པས་ལག་པ་གཉིས་ཐལ་མོ་སྦྱར་ད་སྐུ་མཁྱེན་སྐུ་མཁྱེན་ཁྱོད་ད་ཟེར་བའི་སྐུ་མདུན་དྲངས་ཏེ་བསམ་བློ་ཡག་པོ་ཞིག་བཏང་ཁྱོད་དེ་ད་ན་སོང་ཟེར་མ་འོས་ཤོག་དེ་འཕྲོ་བརླག་མ་གཏོང་སྐུ་མཁྱེན་ཁྱོད་ད་དེ་ཟེར་རྒན་གྱིས་དེ་འདྲ་གསུངས་འདུག་དེ་ནི་ངོ་ཚ་སོང་། ཚ་གི་རེད་བ། མི་ཆེན་པོ་དེ་ཚོ་གི་ལག་པ་ཐལ་མོ་སྦྱར་ནས་འདི་འདྲ་བྱས་པ་རེད། སོ་སོའི་ཁ་སྐད་ཡོད་མ་རེད། ཡོན་ཏན་ཡོད་མ་རེད། སྐད་ཡོད་མ་རེད། ཨ་ནི་འགྲིག་གི་རེད། འགྲིག་གི་རེད་ལ་ང་ལངས་རེད་ད། ལས་ཀ་ལངས་ཚར་དུས་ད་ང་ཚོ་མིའི་ནང་ལ་མི་དྲུག་ང་ཚོ་རུག་རུག་བསྡད་དགོས། ད་འཆར་གཞི་བཏིང་དགོས། འཆར་གཞི། ལོ་གསུམ་གྱི་འཆར་གཞི་བཏིང་དགོས་ད། རུག་རུག་བྱས་ནས་ཚོགས་འདུ་ཚོགས། འཆར་གཞི་བཏིང་དགོས་ད། འཆར་གཞི་འདི་བྱེད་དགོས་རེད། འདི་བྱེད་དགོས་རེད། ད་ལོ་གསུམ་ལ་ང་ཚོ་ལས་ཀ་འདི་བྱེད་དགོས་འདུག་ལས་ཀ་འདི་བྱེད་དགོས་འདུག་ད་འདི་འཐུས་ཤོར་བཏང་དགོས་འདུག་འདི་ཉུང་ཙིག་བྱེད་དགོས་འདུག་ད་ང་ཚོ་འཆར་གཞི་བཏིང་དགོས་རེད། རུག་རུག་བྱས། འདི་འཆར་གཞི་བཏིང་དུས་གང་ལ། སྔོན་དུ་ཡང་རུག་རུག་བྱས་འཆར་གཞི་བཏིང་དུས་ད་ངས་དང་པོ། ད་འཆར་གཞི་དང་པོ་ངས་ལབ་དགོས་རེད་བ། དེ་ནས་ཁོས་ལབ་དགོས་རེད་བ། དེ་ཁོ་ཚོས་ལབ་དགོས་རེད། གང་གས་ལབ་དགོས་རེད་བ། མི་རེ་རེ་ལབ་དགོས་རེད། ད་ངས་དང་པོ་ལབ་ཡིན། ད་ང་འཆར་གཞི་དང་པོ་དེ་ངའི་འཆར་གཞི་དང་པོ་དེ་ག་རེ་ཡིན་ཟེར་ན། ལྡི་ལི་ཨ་པོ་རྒྱག་ཡ་དང་པོ་ཡིན། ང་ཨ་པོ་རྒྱག་ཡ་དེ་དང་པོ་འཆར་གཞི་དེ་ཡིན། དེ་ག་རེ་བྱས་ཟེར་ན་ང་ཨ་པོ་དེ་གི་ང་ཆང་དུ་རག་རེད། དེ་ཡིན་ད་ང་དེ་ཨ་པོ་རྒྱག་ཡ་དེ་དང་པོ་བྱེད་ཀྱི་ཡིན། དེ་ནས་ང་ཚོས་འདི་བ་ལ་ཤ་རག་གི་མི་འདུག་ཤ་རག་གི་འདུག་ཤ་བྱེད་ཀྱི་མི་ཤ་མ་རྙོག་དྲ་ཞེ་དྲག་རེད་ཤ་ལ། ཤ་གི་རྩིས་གཞི་དེ་ཤ་འདང་ངོ་ཤེས་པ་རྒྱག་དགོས་འདུག་དང་པོ་གཉིས་པ་དེ་ཤ་རྒྱག་ཡ་དེ་ཡིན། གཉིས་པ་དེ་ཤ་མ་རྒྱག་པ་ཐབས་ཤེས་མི་འདུག་ང་ཚོ་ཤ་ང་རང་ཚོ་ཤ་ཡོད་ན་ཤ་རག་མི་རག་བྱེད་ཡོད་མ་རེད། ཤ་ཡོད་ཡོད་པ་རེད། ཁ་ཤས་ཤ་རག་དེ་ཁ་ཤས་ཤ་མེད་མཁན་དེ་ད་ནི་ང་རང་ཚོ་ཏག་ཏག་ཡག་པོ་ཡོང་མི་འདུག་དེ་སོང་ཙང་ཤ་དེ་གཉིས་པ་ཡིན། ངའི་འཆར་གཞི། གསུམ་པ་དེ་ལྡི་ལི་ག་རེ་རྡ་རམ་ས་ལ་ཧུ་ཁྲིན་དེ་མི་ལ་བོགས་མ་བཏང་ནས་ང་རང་ཚོ་སྒང་ལ་བཏང་པ་ཡིན་ཟེར། སྔས་མ་ནོར་བཞག་ཟེར། དེའི་གཞུག་ལ་བཏང་པ་རེད། ནོར་ར་རེད་ཟེར། དེ་ལས་ནོར་ནས་དཀའ་ངལ་ཞེ་དྲག་འཕྲད་ཡོད་རེད་ཟེར། དེ་འཕྲད་དེ་དུས་ཚོད་ལེན་ནས་ད་ལྟ་ནས་བཏང་ས་དེ་ཡག་པོ་ཞེ་དྲག་ཡོད་རེད་དེ། ཡང་དེའི་དུས་གཏན་ལེན་ནས་དེ་ང་ཚོའི་ནང་ལ་མི་གཅིག་ལ་འདི་འོས་ཤོག་ང་ལ་སྤྲོད་རོགས་བྱེད། ང་ལ་སྤྲོད་རོགས་བྱེད། ཡི་གེ་12འདུག་ཡི་གེ་12། རྡ་རམ་ས་ལ་ཟ་ཁང་ང་སྤྲད་རོགས་བྱེད། ང་སྤྲད་རོགས་བྱེད། ཡི་གེ་12སླེབས་ཀྱང་། ཡི་གེ་12ནང་ལ་སུ་གཅིག་བདག་པོ་རྒྱག་མེད། དེའི་ནང་རྣམ་རྒྱལ་བློ་གསལ། ད་ལྟ་བོད་ཁ་བོད་དེར་ཚང་ཁ་ན་ཡོད་མཁན། ཁོང་པེ་ཤག་དེ་ཚོ་བརླགས་ནས། གྲྭ་ཚང་ལས་ཀ་བྱས་ནི་རེད་ད། ཁོ་རང་ཇ་འཐུང་གར་འགྲོ་ནས་པེ་ཤག་བརླགས་སོང་རེད། སྒོ་ལྕགས་གཏོར་རེད། སྒོ་ལྕགས་གཏོར་ཡིན་ན་ཁ་ཐེངས་གཅིག་སྤྲད་དེ། འོ་ཁོ་ལ་སྤྲད་ཀྱི་ཡིན། སུ་གཅིག་སྤྲད་ཀྱི་མེད། ལབ་ཡིན། ད་དེ་ཡང་ངེད་ཚོ་རོགས་པ་གཅིག་གིས་ཁོ་རང་ཚོ་ལུང་པ་གཅིག་པ་གཅིག་ལ་སྤྲད་དགོས་ཟེར། ཞེ་དྲག་ང་རྩིས་བརྒྱབ་སོང་། དེ་ཁྱོད་སྤྲད་ཀྱི་མེད། སེམས་ཐག་ཡིན། མི་སྤྲད་ཐག་ཆོད་ཡིན་ཟེར། ངས་ད་དེའི་དུས་ཤིག་དུས་ང་རྒན་པ་ཡིན་ད་ངས་ཏན་ཏན་ངས་རྣམ་རྒྱལ་བློ་གསལ་སྤྲད་ཀྱི་ཡིན་ཟེར། རྣམ་རྒྱལ་བློ་གསལ་སྤྲད་དགོས་མ་རེད། ཁོ་ཚོ་དེ་རུ་སྐྱོ་པོ་ཡིན། ཅང་གང་མ་ག་ཚོད་སྐྱོ་པོ་མི་དགོས། སྐྱོ་པོ་ཨ་ཕ་ཡིན་པས་ན་ཁོ་ལ་མ་སྤྲད་པའི་ཐབས་ཤེས་ཁྱོན་ནས་མེད་ཟེར། ཁོ་མི་ནི་གྲྭ་ཚང་གི་པེ་ཤག་བརླགས་ནས་ཁོ་དཀའ་ངལ་འཕྲད་པ་རེད་མ་གཏོགས་ཅིག་ལ་ཁོ་དེ་ཁོ་ག་གྲྭ་པ་གྲྭ་ཉག་ག་པར་ལེན་ག་འགྲོ་དགོས་རེད། ཁོ་པེ་ཤག་མེད་པ་དེ་ག་རེ་ཁོ་དེ་རེད་ལྟ་ས་ཅིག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 ་ཏོག་ཙམ་ལས་ཀ་ལས་འདི་བྱེད་ས་མ་རག་ན་ཁོ་དཀའ་ངལ་འཕྲད་ཀྱི་རེད་བ་མེད། ཨོ་དེ་ཁོ་ལ་སྤྲད་ཀྱི་ཡིན། ཨོ་དེ་དེ་གསུམ་དེ་ངས་ཀྱི་དུས་ཁོ་ཚོ་ལ་ལབ་ཡིན། ཨ་ནི་ང་ཚོ་གྲྭ་ཁང་རྙིང་པ་དེ་རྒྱག་40000ཡོད་རེད། གྲྭ་ཁང་རྙིང་པ་དེ་རྒྱག་དགོས་ཡོད། འཆར་གཞི་དེ་འདི་ང་ཚོ་སྐད་ཆ་བཤད་དགོས་རོགས་ད། གྲྭ་ཁང་རྙིང་པ་དེ་མ་རྒྱབ་ཐབས་ཤེས་ཡོད་མ་རེད། 400000གི་འདང་ཡ་ཡོད་མ་རེད། 400000འདང་ཡ་མ་ད་འབུམ་གཅིག་པེ་ཤག་ཅིག་ར་བཏང་ནས་ཅིག་བྱེད་དགོས་རེད། དོན་དག་ཡོད་པ་ཐབས་ཤེས་འདྲ་བྱེད་དགོས་རེད། དེ་རྒྱབ་རེད། ཨོ་དེ་གསུམ་པ་དེ་བྱེད་དུས་གོང་ལ་དེ་བྱས། དེ་གང་ག་དེ་བཟོས་རེད། དེ་བྱས་ད་དུས་ང་ཚོ་ཆགས་དུས་ཚ་ཁ་ལ་མོ་ལ་གྲྭ་པ་མང་པོ་ཡོང་ཁང་པ་འདང་གི་ཡོད་མ་རེད་ད། ཁང་པ་མ་འདང་དུས་ཡོང་ཁོ་ཚོའི་རྒན་དང་དེ་ཚོ་གང་ལ་ཕྱི་རྒྱལ་ལ་ཕེབས་རེད། པེ་ཤག་གྲྭ་ཚང་ལ་སྤྲད་གི་མེད། ཡང་མིན་ན་ལྷ་ཤོག་རྒྱག་གི་ཡིན། ཡང་མིན་ན་གཅིག་བཟོ་གི་ཡིན། དེ་མ་གཏོགས་གྲྭ་ཚང་རང་ལ་པེ་ཤག་ཡང་སྤྲད་གི་མེད་གསུངས་འདུག་གྲྭ་ཚང་ལ་པེ་ཤག་མི་དགོས། ཅི་ཡང་མི་དགོས། རྒན་ཁྱོད་རང་ཚོ་གནང་མི་དགོས། རྒན་ཁྱོད་རང་ཚོ་བཟོ་གི་ཡིན་ཟེར་ཡ་དེ་ཡག་པོ་ཞེ་པོ་རེད། ང་ཚོ་དེ་ཁང་པ་རྒྱག་རོགས་ཞེས། གྲྭ་པ་ཤོང་མི་འདུག་ཡོང་མ་ཁང་པ་རྒྱག་དགོས་ཡིན་མ་རེད། ཁང་པ་དེ་རིང་རྒྱབ་ཡང་ཏག་ཏག་རེད། གྲྭ་པ་རྒྱབ་ཤོག་ཟེར། ཡང་ཁྱོད་ཡང་ཁང་པ་འདི་རྒྱབ་རེད། ང་ཚོ་སྤྱི་ཁང་གང་རེད་ད། མགོ་ལ་ད་ལ། འདི་རྒན་ཁོ་ཚོ་པེ་ཤག་རེད། རྒན་ཁོ་ཚོ་པེ་ཤག་སྒོར་མོ་90000ཡིན་ན་10ཡིན་ཆོག་རེད། ཨོ་དེ་དུས་ང་ཚོར་སྤྲད་བྱས་འདི་ཁང་པ་འདི་རྒྱབ་རེད། མི་འདི་འོང་མ་བྱོས་ཟེར་ཏེ། ད་དེ་རྒྱབ་ཚར་དུས་གང་ལ་ངའི་རོགས་པ་ཚེ་དོན་གྲུབ་ཟེར་ཁོ་ཚོ་བྱོན་ཆོག་པ་ཅིག་ཡོད་རེད། རྒན་ཚེ་དོན་གྲུབ་ཟེར་གི་ཚེ་དོན་གྲུབ་ད་འདི་ན་བྲིས་ཡི་གེ་བྱས་ན་ག་རེ་བྱས་ན་ཁོ་རེད། འོ་ཚོ་ད་ལྟ་བ་ཡར་རྒྱུག་མར་རྒྱུག་བྱེད་ཡ་རེད་མ་གཏོགས་ལས་ཀ་ཡོད་མ། ཁོ་གི་ལས་ཀ་བྱེད་ཡ་བསམ་བཏང་ཡ་ཁོ་ཞེ་དྲག་བསམ་བཏང་ཡོད་རེད། ལབ་ཡ་ཉན་ཡ་ཡོད་རེད། ཁོ་བསམ་བཏང་ཡོང་གི་མི་འདུག་ད་མཚམས་བསྡད་འདུག་ཆུང་ཆུང་བསྡད་འདུག་འོ་ཁོང་རེད། འོ་དེ་ནས། དེ་ནས་དེའི་གཞུག་དེ་ལ་ང་ཚོ་སྤྱི་རྒན་དང་། སྤྱི་རྒན་དེ་བྱས་རེད། སྤྱི་རྒན་བྱེད་དུས་ད་ཡང་ང་ཚོ་ཚ་དྲོ་བྱེད་དུས་ན་དཔེ་ཆ་དེ་ཚོ་ཡར་མར་རག་མ་བྱེད་ང་ཚོ་དེ་ཚོ་འཁོར་རེད། འགོ་དུས་གོང་ལ་ད་གྲྭ་ཚང་ལ་ལས་ཀ་བཟོ་དགོས་ཡ་ལོ་མང་པོ་འདུག་ཅེས་བྱེད་དགོས་ཡ་འདུག་ད་གྲྭ་ཚང་ལ་ཡོད། ང་ཚོས་དང་པོ་ནས་འཆར་གཞི་ཅིག་ཡོད་རེད་ཁོ། བློ་བཟང་དེ་བློ་བསྟན་པ་ཚང་གི་དེ་གི་བཞུགས་ཁྲི་བཟོ་དགོས་འདུག་ཅིག་ལབ་ཚར་ཁོ། བཞུགས་ཁྲི་ཅིག་ཡག་པོ་མི་འདུག་ཨ་ཟེར་ཅིག་ལབ་ཚར། དེ་ང་ཚོའི་སེམས་ལ་ཡོད་རེད། དུས་ཚོད་འདང་གི་ཡོད་མ་རེད། གཅིག་གི་མི་བཟོ་མཁན་དགོས་ཀྱི་ཡོད་རེད། དེ་གཅིག་དགོས་ཀྱི་ཡོད་རེད། དེ་གཡུག་ཤོག་ད་བཞུགས་ཁྲི་ཡོང་ས་མ་རེད་ཟེར་བཞག་བཞག་དེ་ང་ཚོ་དེ་ཚར་སོང་། དེ་ང་ཚོ་བཞུགས་ཁྲི་དེ་ཆ་ཚང་དེ་བཞུགས་ཁྲི་འདུག་བཞུགས་ཁྲི་ཆ་ཚང་དེ་དེ་ནས་གཞི་ནས་ང་ཚོ་གི་ཡང་འཆར་གཞི་བཏིང་ནས་དེ་དུས་བཞུགས་ཁྲི་ཆ་ཚང་དེ་བཟོས་པ་རེད་གྲྭ་ཚང་རེད། ཨ་ནི་ད་དེ་དུས་རྗེ་བཙུན་ཤེས་རབ་སེང་གེ་སྐུ་ཐང་སྔས་མ་སྔས་མ་རང་དེ་སྐུ་ཐང་དེ་མ་གཏོགས་སྐྱེ་ཐང་ཡོད་མ་རེད། ད་སྐུ་ཐང་དེ་ང་ཚོ་གུ་གུ་ཟེར་གི་རེད། ད་གུ་གུ། གུ་ཐང་། གུ་གུ་ཟེར་ག་རེ་ཟེར་གི་རེད། ཡིན་དུས་མཐོན་པོ་སྒང་ལ་མར་ནས་བཀྲམ་ཡོད་དེ་གུ་ཤིག་ཞིག་དེ་འདི་མ་བཀྲམ་ཡ་ཡོད་རེད། ལྷ་ས་ལ་ཡོད་རེད། དེ་པོ་ཏ་ལ་ནས་ཐ་ནས་ཐ་བར་དུ་མ་བཀྲམ་ཡ་གུ་གུ་ཡིག་དེ་འདྲ་ཡོད་རེད། དེ་ནང་བཞིན་ང་ཚོ་དེ་གུ་ཐང་ཡིན་པའི་སྐད་ཆ་ད་ལྟ་འདི་ཐ་ཡ་འདི་འདི་འདྲ་ཞིག་གཏོང་འདུག་ཡིན་ཕྱིར་ཚོས་དུས་མཐོང་ཡོད་ཀྱི་རེད། གུ་ཐང་ཆེན་པོ་ཡོད་རེད། ཨོ་དེ་ཡིན་ཡ་དེ་ང་ཚོ་ནང་ལ་བཏང་ཡ་མ་རེད། ད་དེ་འདི་ཚོགས་ཚོགས་དུས་མ་བཏང་ར་ད་ར་ཤིང་ཐོག་ཁའི་སྒང་ན་མ་འདུག་ཞེས་པ་བཏང་ཡ་རེད། ཨོ་དེ་གུ་ཡིག་དེ་བྲིས་ཚེ་འགྲུབ་མ་རེད། ཨོ་དེ་ཐག་ཡར་མ་ཚེ་འགྲུབ་མ་རེད་ཟེར། ཨོ་དེ་དེ་བཟོས། ཨོ་ད་དེ་རེད་ཟེར་ང་ཚོས་ང་གི་ལོ་གསུམ་གི་དེ་ལས་ཀ་ལས་ཀྱང་དེ་རེད། ད་གྲྭ་ཚང་རང་ལ་རྩ་ཆེན་པོ་བྱས་བསྡད་པའི་ག་རེ་ཡོད་རེད་ཟེར་ན། རྗེ་བཙུན་ཤེས་རབ་ག་ཟེར་འདི། རྗེ་རིན་པོ་ཆེ་གི་ནང་མ་ཁོང་རིགས་ལ་བསྟན་ཡིག་གནང་ཡག་གི་སྟོན་པའི་སྐུ་ཅིག་ཡོད་རེད། དེ་རྗེ་བཙུན་ཤེས་རབ་སེང་གེ་གི་འབྲལ་སྤང་མ་གནང་བཞག་པ་དེ་དེ་འདྲ་ཡིན་ནའི་ཡིན་ནའི་འདུག་བ། འོ་དེ་གསོ་སྦྱོང་ཚོགས་དུས་འདུག་བ། འོ་དེ་དེ་རྗེ་བཙུན་ཤེས་རབ་སེང་གེ་གི་འབྲལ་སྤང་རྗེ་བཙུན་ཤེས་རབ་སེང་གེ་རྗེ་རིན་པོ་ཆེ་གནང་བཞག་པ་ཡིན་པ་རེད། ད་གསང་བ་འདུས་པ་ཞིག་ཡོད་རེད། གདོན་འདྲེ་གི་བྲན་ཁོལ་དེ་ལ་བཀའ་གི་དེ་ལ་འདུག་བྱས་ཏེ། སྒྲོམ་ཆེན་པོ་ཞིག་བཟོས་བཞག་ཡོད་རེད། འདི་རུ་ཞིག་ཏུ་ཁ་སྤྲོད། འོ་དེ་དེ་ནི་ད་ལྟ་རྒན་དབང་ཚད་ཀུན་མཁྱེན་དེ་དང་། དེ་ནས་ཡེ་ཤེས་བསོད་ནམས་ཟེར་མཁན་དེ། ཁོ་གཉིས་ཀྱིས་རྒྱང་མཐོང་ཁང་དུ་མ། རྒྱང་མཐོང་ཁང་དུ་ཨེ་ནི་མ་ཨི་ཁུང་ཨེ་ནི་མ་རྒྱང་མཐོང་འདུག་ང་ཚོ་དེ་མ་ཐོག་ཁ་འདུག་དེ་ནས་མ་ཁོ་ལ་སྐེད་པ་ལ་ཐག་པ་བཏགས། མ་རེ་མ་བཏང་། ད་ཚོ་ན་རྐུ་མ་རྐུ་འགྲོ། ཁོ་མི་ནས་འགྲོ་དུས་ཁོ་མི་ནས་གསང་བ་འདུས་པ་དེ་སྐེད་པ་ལ་བསྡམས། དེ་ནས་ཁོས་རྒྱང་མཐོང་སྐོར་ལ་འདུག་ཐག་པ་ཡར་འདུག་དེ། ཁོ་འདུག་ཡར་ཐག་འདུག་ཡར་དེ། དེ་གདན་འདྲེན་ཞུས། དེ་ཚུར་གདན་འདྲེན་ཞུས་ད་རྒན་བྱམས་པ་རྒྱལ་མཚན་ཁོ་རང་། ཁོ་རང་ཕུ་ནས་ཚུར་གདན་འདྲེན་ཞུས། ཚུར་ཡོང་ནས། སྐྱབས་མགོན་རིན་པོ་ཆེ་ཕྱག་ལ་ཕུལ་རེད། དེ་ཚོ་སྐྱབས་མགོན་རིན་པོ་ཆེ་ཕྱག་ལ་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་ང་ད་ལ་ཡོད། ང་ཚོ་འདིར་རྒྱུད་གཞུང་འདོན་སར་འགྲོ་དུས་སྒང་ལ་བྱམས་པ་བརྩོན་འགྲུས་སྐྱབས་མགོན་དེ་ལྟར་རྒྱུད་གཞུང་འདོན་སར་སྐྱབས་མགོན་རིན་པོ་ཆེ་དེ་རྒྱུད་གཞུང་མ་ཐུབ་ཁོ་གསང་བ་འདུས་པ་དེ་འདུག་ཤི་ན་མ་ཕེབས་ཡོང་གསང་བ་འདུས་དེ། ཨ་ཡ་ད་རྒྱུད་སྨད་ཀྱི་གསང་བ་འདུས་པ་དེ་འདི་བཞུགས་སོང་། དེ་བཞུགས་དེ་ནི་རྒྱུད་གཞུང་མང་པོ་འདུག་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ཡོད་རེད། དེ་དེ་རྗེ་རིན་པོ་ཆེ་གནང་བཞག་པ་རེད། གཅིག་པུ་དེ་རྗེ་རིན་པོ་ཆེ་གནང་བཞག་རེད། ད་ལྟ་དེ་གཏོར་ཆེན་སྐུ་ཐང་དེ་ཡིན་དེ་རྗེ་རིན་པོ་ཆེ་གི་སྐབས་ལ་རྗེ་བཙུན་ཤེས་རབ་སེང་གེ་གནང་བཞག་པའི་རྩ་ཆེན་པོ་དེ་རེད། སྔས་མ་ནས་དེ་ང་ཚོ་རྩ་ཆེན་པོ་བརྩི་གི་རེད། གང་དེ་རེད། དེ་སྐུ་གཟུགས་སུ་རྩ་ཆེན་པོ་དེ་ཚོ་རེད། འདི་ལྟ་ཡིན། གཞན་དག་ད་ང་ལོ་རྒྱུས་ཟེར་རྩ་ཆེན་པོ་ཞེ་ཡག་ཞེ་དྲག་ཅིག་ཤེས་ཡག་ཞིག་མི་འདུག་ད། ད་ཆེན་ཐང་ལོ་དེ་ཚོ་རེད་ད། དེ་ང་རང་ཚོ་དཀའ་ལས་བརྒྱབ་པ་དེ་ཚོ་ད་སོ་སོས་སོ་སོས་བརྒྱབ་པ་ཡིན་ན་ཤེས་ཧྲིལ་ཧྲིལ་འདུག་ད་ཅིག་འདི་གཞན་མིན་གྱི་འདི་ཞེ་དྲག་ཞེ་དྲག་ཤེས་ཡག་ཞིག་མེད་ད། རྗེ་བཙུན་ཤེས་རབ་སེང་གེ་གི་ག་ཚོད་རྗེ་རིན་པོ་ཆེ་གི་བར་རྗེ་བཙུན་ཤེས་རབ་སེང་གེ་གནང་བཞག་པའི་འགྲེལ་པ་བཤད་གྲྭ། ཨོ་དེ་འོ་འགྲེལ་པ་བཤད་གྲྭ་དེ་ད་ལྟ་རེད། དེ་རེད། ཨོ་དེ་ག་པར་ཡོད་རེད། དེ་སྔས་མ་དེ་བྱང་ཆུབ་མཁན་ནང་ཁོ་རང་མཁན་པོ་གི་དུས་ནམ་དེ་བའི་སྐད་ཆ་རེད་ད། ཨ་ཚོ། ཨོ། དེ་རེད། དེ་ན་དུས་ནམ་དེ་བ་རེད། བློ་ལྡན་གྱི་དགེ་བ་ཁུལ་དེ་བྱས་དེ་ནས་ལོ་རྒྱུས་ཤེས་སོང་། ད་དེ་ཡོད་ན་སྐུ་ཞབས་ད་ཡོང་དགོས་རེད་བ། གསང་བ་འདུས་པའི་གི་ད་ལྟ་སྐུ་ཅིག་འདུག་བ། སྐྱབས་མགོན་རིན་པོ་ཆེ་ཕྱག་ལ་ཡོད་དེ། དེ་སྐུ་དེ་ནམ་རྒྱུན་ག་པར་གྲྭ་ཁང་ག་པར་ལ་བཞག་དགོས་རེད། ཆོས་ཐོག་ཚོགས་ས་གྲྭ་ཁང་ག་པར་ལ་བཞག་དགོས་རེད། ང་རང་ཚོ་ད་ག་མི་ལྷ་སའི་ཐོག་ལྷ་སའི་གྲྭ་ཁང་ནང་ལ། ཡོད་ད། གདོན་འདྲེ་བྲན་ཁོལ། བྲན་ཁོལ་ལ། གདོན་འདྲེ་བྲན་ཁོལ་གྱི་ཀ་བ་ཀ་རིང་ཡོད་རེད་བ། ཀ་རིང་འདི་ནས་བཏང་ཡོད་རེད། སྒྲོམ་རེད་རེད་སྒྲོམ། སྐུ་འདི་ག་ཚོད་ཡོད་ཀྱི་ད་ཆེན་པོ་ཨོ་ཚོད་རེད་ད། ཆུང་ཆུང་ཆུང་མ་རེད་ད། ཨེ་འདྲ་མ་རེད་ད། ཆེན་པོ་ཡོད་རེད། ད་ལི་མ་རེད། ད་ག་རེ་བྱས་མ་བྱས་ན་དེ་རིང་ཁ་སང་མོ་ཅིག་ག་རེ་རེད་ཟེར་ནས། ད་སྐུ་ཚོང་རྒྱག་མཁན་ཚོ་སྐུ་དཔེ་ལི་མ་རེད་ཅི་ཅི་རེད་མང་མང་ཟེར་གི་འདུག་བ། གང་དེ་མ་དེ་རྒྱུ་དེ་དེ་རེད་ཟེར་གི་འདུག་བ། ད་གསེར་དང་དངུལ་དང་དེ་འདྲ་གི་ཅིག་མ་བྱེད་དུས་ཞིག་བཞག་པ་ཡིན་ན་རིན་པོ་ཆེ་རྐྱང་རྐྱང་བཟོས་བཞག་པ་ཡིན་ས་རེད་བ། ཡིན་ས་རེད། ད་དེ་ན་རིན་པོ་ཆེ་གནས་ལྔ་འགྲོ་གི་ཡོད་ས་རེད་བ། ནག་པོ་ཞིག་ནག་རྐྱང་རེད་འདུག་བ། ནག་པོ་ནག་རྐྱང་། སྐུ་ཁོ་ནག་པོ་རེད་འདུག་བ། ནག་དེ་དེ་ནག་པོའི་ནང་ལ་གསེར་དེ་འདྲ་འདྲ་པོ་དེ་འདྲ་ཏོག་ཏོག་ཟེར་ཟེར་དེ་གི་ཅིག་འཁོར་ཅིག་འདུག་བ། ཨོ་ད་དེ་དེ་ནས་ཁ་སང་དེ་བར་སྐབས་ལ་དེ་སྐུ་ཚོང་རྒྱག་མཁན་གང་སྨྱོན་པ་ཆགས་ནས་དཔེ་དེ་དེ་རག་སོང་ན་དེ་ནི་དཔེ་ཧ་ལས་ཚར་རེད། ཧ་ལས་ཚར་རེད། སུ་ཡིན་ན་དེ་ཕྱི་རྒྱལ་ལ་ཕར་གཏོང་ཞིག་ཡོད་རེད་བ། དེ། ཨོ་དེ་དེ་ང་ད་ལྟ་གཅིག་པུ་དེ་འདྲ་རེད་པ་རེད། སྐུ་ང་གི་དེ་དམར་ཧྲང་བྱས་ནས་མཇལ་མ་མྱོང་ད། ད་རྒྱུ་ཚ་དེ་རེད་ཟེར་གི་འདུག་ཨ་སྐྱབས་རྗེ་གཞན་དེ་ཡོང་མ་རེད། ཀ་ནས་མཇལ་ས་ཡོད་མ་རེད། ཨ་ནི་ཡང་མཇལ་ས་ཡོད་རེད་མ་གཏོགས་སྐུ་ལག་པ་འཆང་ས་ཁྱོན་ཡོད་མ་རེད། ག་འདྲ་འཆང་དགོས་རེད། འཆང་ཡག་ཁོ་རང་ཡོད་མ་རེད། ཡོད་མ་རེད་ད། ཨོ་དེ་རེད། ཨོ་དེ་གནང་ཡ་དེ་འདྲ་ཅིག་ཡིན་ས་རེད། གཞན་དག་གི་ང་རྙིང་པ་ཅིག་པོ་ཞེ་དྲག་ཅིག་ཤེས་ཡ་མེད། དེ་ག་ཟེར། ད་འཕྱི་བ་རེད་བ་ཟེར། ཡིན་ན། ད་དུང་ཏིས་ཏིས་ཀྱི་ལ། དེ་ལ་ཁྱེད་རང་དགེ་ཕྲུག་སྤུ་གུ་ཆུང་ཆུང་མང་པོ་ཡོད་རེད་ས། ར། དགེ་ཕྲུག་སྤུ་གུ་ཆུང་ཆུང་དེ་ཚོ། ནི། མང་པོ་ཡོད་རེད་ས་ར། ཨ་ནི་ཁོང་ཚོ་དང་པོ་གྲྭ་ཚང་ལ་ཐེངས་དང་པོ་དེ་ཡོང་དུས་ར། ཁོང་ཚོ་སྐད་ཧྲ་ཧྲ་ཤེས་ཀྱི་ཡོད་མ་རེད་ར། སྒྲིག་ལམ་དེ་ཤེས་ཀྱི་ཡོད་མ་རེད་ཧྲ་ཧྲ་ར། ནི། རྒན་ལགས་ཁོང་ཚོ་ལ་དེ་ག་འདྲ་ག་འདྲ་ལབ་ཀྱི་ཡོད་རེད། ག་རེ་ཟེར་དགོས་ཀྱི་ལ། རྒན་ཐང་དེ་དགེ་ཕྲུག་མོན་པ་སྤུ་གུ། དགེ་ཕྲུག་མང་པོ་ཡོད་རེད། མོན་པ་སྤུ་གུ་མང་པོ་ཞིག་སླེབས་ཡོད་རེད་བ། ཡོད་རེད། དེ་ཚོ་དང་པོ་སྐད་ཤེས་ཀྱི་ཡོད་མ་རེད་བ། དེ་སླེབས་དུས། རེད། དེ་གཅིག་བྱས། ཨ་ནི་ཁོ་ཚོ་རྒྱུད་པ་གྲྭ་ཚང་གི་སྒྲིག་ལམ་ཡང་ཧ་གོ་གི་ཡོད་མ་རེད་བ། ཡོད་མ་རེད། ཨ་ནི་རྒན་གྱིས་ད་ཕར་བསླབ་དགོས་རེད་བ། འོ་དེ་དུས་བསླབ་དུས་ག་ནས་ཨ་ནི་ག་འདྲས་བསླབ་ཀྱི་ཡོད། ཁྱི་ལ་དུ་ར་རེ་འདི་བྱས་ནས་ཡིན་གྱི་རེད་བ། དེ་ནི་ཤེས་ཀྱི་འདུག་བ། དེ་ནི་ང་རང་ཚོ་དཔེར་ན་ང་ཇ་ཅིག་འཐུང་གི་ཡོད་ན། དཔེ་ཇ་ཅིག་འཐུང་གི་ཡོད་ན་རྒྱ་གར་དེ་ལ་རྒྱ་གར་ཇ་བླུག་རོགས་ང་ཇ་འཐུང་རོགས་དེ་ནི་འཐུང་བ་རེད། ཟ་བྱས་ནས་རུ་ཏི་ཟ་ཟ་བྱས་ནས་རུ་ཏི་ཟ་མ་རེད། ཙི་མོ་ཟེར་དེ་ཡིན། དེ་ཚོ་ཁོ་རང་ཚོ་རང་བཞིན་མེད་ག་རེ་ཤེས་རོགས་ཡིན། སྐད་མི་ཤེས་ཏེ། ཁོ་རང་རང་བཞིན་ཤེས་རོགས་འདུག་ད་ཁོ་ལོ་རྒྱུས་ཤེས། ཁོ་རང་པའི་སྤྱི་ལེ་ཡག་པོ་བྱེད་ཡག་དེ་འདྲ་དེ་ལབ་ཡག་ཡོད་རེད། སྤྱི་ལེ། སྤྱི་ལེ་སྤྱི་ལེ། སྐད་ཆ་བཤད་དུས་ཁ་དེ་འདྲ་བྱས་བསྡད་པ་འདྲ་བོ། ཨ་ནི་ཁ་མ། ཁ་ཡར་རུག་རུག་བྱས་མ་བྱས་འགྲོ། ཁ་ཨེ་འདྲ་བྱས་མ་བྱས་འགྲོ། དེ་འདྲ་དོན་དེ་ཁོ་རང་བསླབ་དགོས་ད། ཁོ། སྤྱི་ལེ་ལས་སྤྱི་ལེ་སྤྱི་ལེ་རྩེ། སྤྱི་ལེ་རྩེ་སྐད་ཆ་ཅི་མ་མ་མ་ལས་རེ་སྤྱི་ལེ་རྩེ་འགུལ་ཡ། འོ་དེ་བསླབ་དགོས་འདུག་དང་པོ། ད་དེ་ནས་དེ་ཤེས་ཀྱི་མི་འདུག་ན་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་བའི་ཤོག་ཁེ་མང་པོ་བསགས་བཅུག་ནས། དེ་ཉིན་རེ་ཉིན་རེ་ཉིན་རེ་ཡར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 ་འགྲོ་གི་འདུག་ཨ། འོ་དེ་བསླབ་དགོས་རེད། དེ་ནས་སྐད་ཟེར་ཡ་དེ་ང་ཚོ་ཞེ་དྲག་བསླབ་དགོས་མ་རེད། ཁོ་རང་ཚོ་དང་པོ་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱས་གཞུག་མ་ཁོ་རང་ཚོ་ཤེས་འགྲོ། དེ་ང་ཚོའི་གི་དེ་ལ་འདི་ལ་འདི་ལ། འདི་ལ་ཇ་དམ་ཟེར་གི་རེད་ད། འདིའི་མིང་ལ་ཇ་དམ་ཟེར་གི་རེད་ད། འདིའི་མིང་ལ་མོག་ཟེར་གི་རེད་ད། འདིའི་མིང་ལ་ཁ་ཤོད་ཟེར་གི་རེད་ད། ད་དེ་འདྲའི་དཔེ་དེ་ཁོ་ད་ལབ་དགོས་རེད། ལྕེ་ལེ་ཡག་པོ་བྱེད་ཡག་དོན་དག་དེ་ལབ་རེད། དེ་མ་གཏོགས་ཁོ་རང་ཚོ་ཤེས་ཤེས་འགྲོ་གི་རེད་གང་ག་ང་ཚོ་ལབ་ཡག་དེ་འདྲ་དེ་འདྲ་དེ་ལབ་དགོས་རེད། ནས་ནང་ལ་དེ་གསོལ་ཇ་ཞུ་དུས་འདུག་ཟེར་ནས་སྐེད་པ་སྒུར་སྒུར་བྱས་ནས་འདུག་ཞུ་དགོས་རེད་ད། ཁྱེད་ཚོ་སྐྱོམ་སྐྱོམ་བཏང་ནས་འདི་འདྲ་ཞུ་དགོས་རེད་ད། ལག་པས་སྤྲད་དུས་ང་ལ་ཡ་རབས་བྱས་ནས་འདུག་ཞེས་ལག་པ་འདི་འདྲ་བྱས་སྤྲད་དགོས་རེད་ད། ཚུར་ལེན་དུས་ལག་པ་འདི་རེད་ཅེས་ལྟོས་བཤད་ན་ཟེར། ལྟོས་བཤད་ན་ཟེར་ཚུར་འདི་འདྲ་ལེན་ག་རེད་ད། དེ་འདྲའི་ཡ་རབས་སྤྱོད་པ་འགྲོ་དེ་དེ་ལབ་དགོས་རེད། ཨ་ནི་དཔེ་ཆ་ནི་ཁོ་རང་ཚོ་དཔེ་ཆ་ངོ་དཔེ་ཆ་དང་པོ་ནི་ཀ་ཁ་ག་ཅིག་ལབ་དགོས་རེད། དེ་ནས་སྦྱོར་ཀློག་རྒྱག་གི་རེད། དེ་ནས་བསྡུས་པ་ཕབ་དགོས་རེད། དེ་ནས་དེ་འདྲ་བྱས་དེ་འདྲ་བྱས་ཁོ་རང་ཚོ་ལབ་ཤེས་ཡིན་དགོས་རེད། ད་དེ་ལ་ཡ་ལྕེ་ལེ་ཡག་པོ་མི་འདུག་ལྕེ་ལེ་བཟོ་བཅོས་བཟོ་བཅོས་བྱས་དཔེ་ཆ་དེ་ལ་དེ་ལ་རིམ་པ་བྱས་ལབ་དགོས་རེད། དེ་ཁོ་རང་ཁོ་རང་རིམ་པས་རིམ་པས་ཤེས་རེད། དང་པོ་ཀ་ཁ་ལབ་རྒྱུ་དེ་དེ་དཀའ་ལས་ཡོད་རེད་མ་གཏོགས་གཞན་དག་དེ་གྱིས་དེ་སྦྱོར་ཀློག་ད་སྦྱོར་ཀློག་དེ་ཨོ་དེ་ཨེ་འདྲ་ཨེ་འདྲ་འདོན་ཤོག་དེ་ཨེ་འདྲ་ཨེ་འདྲ་ཟེར་མ་ཁ་ལོག་ནས་ཨེ་འདྲ་མང་པོ་འདོན་ཤོག་ཁ་ལོག་ཡང་ཨེ་འདྲ་ཟེར་ནས་ཀྱོག་ཀྱོག་ཞིག་ཡང་འདི་རེད་བ་འདོན་ཤོག་དེ་འདྲ་ཞིག་འདོན་ཤོག་ཡིག་ཚགས་ཡག་རུ་འགྲོ་འདུག་འདི་དེ་ག་རེད། དེ་ཅག་ཅི་མི་འདུག་སྤུ་གུ་དེ་ནི་སྤུ་གུ་རེད་ཚར་རེད་ད། ནི་བླ་མ་བརྒྱུད་པ་བྱེད། བླ་མ་བརྒྱུད་པ་བྱེད་ཡ་ཁོ་རང་ཚོ་གི་ཡར་འཛུལ་དུས་སྒང་ལ་ཡར་འཛུལ་མ་འཛུལ་ཁོ་ནས་ང་ཚོའི་ཕར་ལ་གོ་སོང་། ཡར་མ་འཛུལ་ཁོ་ནས་རྒྱུད་པ་གྲྭ་ཚང་འདི་རྩ་ཆེན་པོ་རེད། རྩ་ཆེ་སྟངས་འདི་རྗེ་བཙུན་ཤེས་རབ་སེང་གེ་རྗེ་རིན་པོ་ཆེ་གིས་དེ་འདྲ་བྱས་ནས། དེ་ནས་རྗེ་བཙུན་ཤེས་རབ་སེང་གེ་བཀའ་ཕེབས་ནས། དེ་ནས་དེ་འདྲ་བྱས་ནས་ཁྱོད་རང་ཚོ་ང་ཚོ་བརྒྱུད་པ་ཟེར་ཡ་དེ་ཡིན་ན་མ་བརྒྱུད་བཞག་པ་གི་བླ་མ་རེད། བརྒྱུད་པ་ཟེར་ཡ་དེ་ང་ཚོ་གི་ཕྲེང་སྔགས་ནང་ལ་འདུག་སེ་བརྒྱུད་བཞག་པ་དེ། འདུག་སེ་བརྒྱུད་བཞག་པ་དེ་བརྒྱུད་པ་ཟེར་གྱི་ཡོད་རེད། ང་ཚོ་བརྒྱུད་པ་ཤ་སྟག་བརྒྱུད་པ་ཞིག་ཚོགས་མ་རེད། འདིའི་ནང་ལ་འདུག་སེ་བརྒྱུད་བཞག་འདི་བརྒྱུད་འདུག་བརྒྱུད་བཞག་རྗེ་བཙུན་ཤེས་རབ་སེང་གེ་གི་སྒང་ནས་ག་ཚོད་འདི། རྗེ་རིན་པོ་ཆེ་གིས་ནི་མ་བརྒྱུད་བཞག་པ་གི་དེ་ང་རང་ཚོ་བརྒྱུད་པ་རེད། ཁོང་ཚོ་དེ་ལབ་དགོས་རེད། ཨ་ནི་ཚོགས་ཞུགས་ལ་འགྲོ་ནས་རྒྱུད་པ་གྲྭ་ཚང་ནི་པའི་གསེར་གྱི་ཞུན་མ་ཁྱེར་ན་མི་རག་པ་རྩ་ཆེན་པོ་ཡིན་པ། རྒྱུད་པ་གྲྭ་ཚང་འདི་གང་མི་ཚེ་རྩ་ཆེན་པོ་ཡིན་པ་དེ་རེད་རེད། ནི་ཀུན་སློང་དེ་རྒྱུད་པ་གྲྭ་ཚང་འདི་ནི་ཚོགས་ཞུགས་ལ་འགྲོ་ཡ། བསླབ་པ་སློབ་གཉེར་བྱ་ཡ། ཁྲིག་སྒྲིག་ལམ་འཁུར་ཡ། ཉམ་ཆུང་ཚུལ་ལྡན་བྱེད་ཡ། ད་དེ་ཚོ་དཔེ་དེ་ནི་སེམས་ལ་བཞག་དགོས་རེད། དེ་བཞག་ན་ནི་ཡག་པོ་ཞེ་དྲག་རེད། འདིའི་ནང་ལ་རྒྱུད་པ་གྲྭ་ཚང་འདི་ནི་ཟ་ཡག་འདུག་གོན་ཡག་འདུག་སྐྱིད་པོ་འདུག་ཨ་རམ་འདུག་དེ་འདྲ་བསམ་ན་དེ་འདྲ་བྱས་པས་ནི་ཚེ་རིང་པོ་ཡོང་གི་མ་རེད། ཡག་པོ་ཡོང་གི་མ་རེད། ཨ་ནི་ཀུན་སློང་ཁོ་རང་སྡུག་ཅག་ཆགས་པ་རེད། ཨོ་དེ་ལབ་དགོས་རེད་ད། དེ་ཁོ་ཚོ་ལབ་དགོས་རེད་ད། ཡར་འཛུལ་ཚར་ནས། ད་འཛུལ་ཚར་ནས་དེ་ནི་རྒན་པ་ཚོ་ལ་གུས་ཞབས་བྱེད། ཨ་ཡ། དེ་ཚོ་བྱེད། བྱེད་དགོས་རེད། རྒན་པ་ག་རེ་ཡིན་ན་རྒན་པ་གུས་ཞབས་བྱེད་མ་གུས་བརྩི་བྱེད། འདི་འདྲ་བྱེད། དེ་འདྲ་བྱེད་དགོས་རེད། ད་དེ་ཚོ་ལབ་དགོས་རེད། དེ་ཚོ་ལབ་དགོས་རེད། ཨ་ནི་ཡང་ཚོགས་ཞུགས་ལ་འགྲོ་ཡ་འདི་ཁོ་རང་ཀུན་སློང་བསམ་བློ་བཏང་སྟངས་དེ་ཚོ་ད་ཁོ་རང་རིམ་པས་རིམ་པས་རིམ་པས་བྱས་ནས་དགེ་བཤེས་རྣམ་པ་ཚོ་ཡོད་རེད། ཚང་མ་ལོག་བསམ་བློ་བཏང་སྟངས་རེད། དེ་ནི་ཁོ་རང་ལོག་འགྲོ་ར་ཁ་ཡང་འདོན་ཡ་དེ་ཁོ་རང་དཔེ་ཆ་བཟོས་ཚར་རེད། འདོན་ད་གི་རེད་བ། ད་དཔེ་ཆ་བསླབ་ཡོད་རེད། དེ་འདོན་དགོས་རེད་བ། ཨོ་བསམ་བློ་བཏང་ཡ་ཚོ་ད་ལ་དགེ་བཤེས་རྣམ་པ་ཚོ་བཀའ་འདྲི་སྐོར་ལ་ཞུ། ཁོ་རང་དེ་ཅིག་ཡོད་དེ་ལབ་ཡ་དེ་མ་གཞན་ད་སྤུ་གུ་ཚོ་ལ་ཞེ་དྲག་ཞེ་དྲག་ཡོད་མ་རེད། དང་པོ་ཨེ་འདྲ་རེད། རེད་བ་ཡ། ང་རང་ཚོ་ཚང་མ་དེ་ག་རེད། དང་པོ་ཨེ་འདྲ་ཨེ་འདྲ་རེད། ཨེ་འདྲ་ཨེ་འདྲ་ཨེ་འདྲ། དེ་ནས་མ་དེ་ནས་ག་ལེ་ག་ལེ། དེ་ནས་དེ་ལ་བེ་ས་ཕ་ས་ཕ་ཁ་ཕ་ཁ། རེད་བ་ཡ། དེ་རེད་དེ་རེད་དེ་རེད་ཟེར་ཡ་རེད་ཡ། ཡང་ང་རང་ལ་ཡང་སྤུ་གུ་མང་པོ་མང་པོ་ཉར་བསྡད་དུས་ཁོང་ལ་དེ་ནས་ཡོང་འབབ་ཆེན་པོ་ཆེན་པོ་བྱས། དེ་ནས་ཀྱི་ཨ་མ་ནས་མིང་ཆེན་པོ་ཆེན་པོ་བྱས། དེ་འདྲའི་རེ་བ་རྩ་བ་ནས་ཡོད་མ་རེད། ང་རང་བསམ་ན། ང་རང་བསམ་ན་གཞན་དག་ཧ་གོ་མ་རེད་བ། ང་རང་བསམ་ན་ག་རེ་རེད་ཟེར་ན། ག་རེ་རེད་ཟེར་ན། ད་ང་ཚོ་ཁམས་ཚན་ཆུང་ཆུང་བྱས་པ་དེ་ཡོད་མ་རེད། གྲྭ་རྒྱུན་ཞེ་དྲག་ཡོད་མ་རེད། དངོས་གནས་ཡོད་མ་རེད། ང་ཚོ་དྲང་པོ་བྱས་མ་བྱས་ན། དེ་མེད་དུས་ཁོང་ལ་སྤུ་གུ་བལྟས་བྱུང་ན། སྤུ་གུ་10ཐམ་པ་ཉར་བ་ཡིན་ན། ལྔ་ཐམ་པ་ཅིག་ཡར་འཛུལ་ཐུབ་ཀྱི་རེད་བསམ་པ་རེ་བ་ཡོད་རེད་ད། ལྔ་ཐམ་པ་འཛུལ་ཐུབ་མ་རེད་བསམ་པ་སེམས་ཤུགས་མ་ཆག་བསྡད་རེད། 10ཐམ་པ་དེ་10ཐམ་པ་འཛུལ་ན་ད་ང་ཡང་ཕྱུག་པོ་ཆགས་སོང་། མི་དེ་ང་ཚོ་གྲྭ་རྒྱུན་ཨོ་དེ་རེད་བ། 10ཐམ་པ་ཅིག་ཉར་བཞག་པ་ནི་ལྔ་ཐམ་པ་ཅིག་ངས་བཙུགས་ཐུབ་རེད་བསམ་ཡག་རེད། སེམས་ཤུགས་རེད་དེ་ཡོད་རེད་ད། དངོས་གནས་རེད་ད། དེང་སང་མི་ཀླད་པ་འདུག་བྱེད་ན་བྱེད་ཆོག་འདུག་བྱེད་ན་བྱེད་ཆོག་འདུག་བ། ངུ་ཤོར་ཤོར་འདུག་བ། བསམ་བློ་བཏང་དུས་བསམ་བློ་ཡག་པོ་བཏང་ནས་བཏང་ཆོག་ཆོག་རེད། གུག་གུག་བྱེད་ན་བྱེད་ཆོག་ཆོག་རེད་འདུག་བ། དེ་ལ་བརྟན་པོ་མི་འདུག་བ། གཞན་མ་གཏོགས་འདི་འདྲའི་འདི་དང་གི་ཅག་ཅག་ཡིན་ན་ད། མི་10ཐམ་པ་བཙུགས་རོགས་ངས་བཙུགས་ར་ཡ། དེ་ད་དེ་འདྲའི་བསམ་བཏང་ཉར་རེད། སྤུ་གུ་ཉར་ཡ་གཅིག་བྱས། ཨ་ནི་དཔལ་འབྱོར་གྱི་ཐོག་ནས་ང་ལ་ཁོང་ཚོ་གི་ནི་པ་དཔེ་ཤག་འདྲ་པོ་དང་ཅིག་དཔལ་འབྱོར་ཡོང་ཡག་གི་མུན་པ་ཁོ་རང་ལ་མཐུན་རྐྱེན་མི་འདུག་མུན་པ་དེ་གི་དེ་ཀུན་ཚོགས་སོང་ཡོད་མ་རེད་ད། དེ་སྐྱབས་མཐུན་རྩ་བ་ཉིད་མ་རེད། དཀའ་ལས་བརྒྱབ་ནས་ཁོ་རང་ཞིང་ཁའི་སྐོར་དཀའ་ལས་བརྒྱབ་པ་དེ་ཅིག་ཟ་ཡག་ཅིག་མ་གཏོགས་རྒྱུ་ལ་ཁོ་ཚོས་ཚོང་རྒྱག་ཤེས་ཀྱི་མ་རེད། སྐྱིད་པོ་ཅིག་མ་རེད། ཁོ་ཚོ་སྐྱིད་པོ་བྱེད་ཤེས་ཀྱི་རེད་ད། ཆང་འཐུང་ཡག་འདྲ་པོ་སྐྱིད་པོ་བྱེད་ཡག་འདྲ་པོ་དེ་འཁྱམ་ཡག་འདྲ་པོ་ད་དེ་བྱེད་ཤེས་ཀྱི་རེད། ཨ་ནི་ཡོང་འབབ་རྩ་ནས་ཡོད་མ་རེད། ཚོང་ཨ་ལས་ཀུ་ལེ་ཡག་པོ་རྒྱུག་ས་ཞེ་དྲག་ཡོད་མ་རེད། ཏོག་ཏོག་ཙམ་མ་རེད། ཨ་ནི་སྐྱོ་པོ་རེད་བ་དེ། རེད་བ་ཡ། ཨ་ནི་ཕོགས་རྒྱག་གི་ཡོད་མ་རེད་དེ། ད་དཔོན་པོ་ཡག་པོ་བྱུང་ན་ཡག་པོ་ཡོད་རེད། དཔོན་པོ་ཡག་པོ་མ་བྱུང་ད་ག་རེད། དཔོན་པོ་ཡག་དགོས་རེད། གང་ཡག་དགོས་རེད། ཁོ་ཚོ་དེ་རེད། ཁོ་ཚོ་ལུང་པ་ཁོ་རང་སྔོན་མ་ལྗང་ཁུ་གི་དབྱིངས་གཏད་དེ་ཡོད་རེད་ད། ཡོད་རེད་ད། དེ་འདྲ་དེ་འདྲ་ཡིན་ད་འདི་བ་ལ་ཁོ་ཚོ་ངའི་ཕན་ནུས་དུ་ང་ལ་ག་ག་ཡི་དེ་འདྲ་དེ་ཕན་ཡ་ཡོད་མ་རེད། དོན་དག་འདྲ་པོ་དེ་ད་མ་འོངས་པར་མི་གྲྭ་ཚང་ལ་ད་ང་རང་ཚོའི་ཁམས་ཚན་དེ་ལ་དེ་ཕན་གི་རེད་བ། ཕན་གི་རེད་བ། གྲྭ་རྒྱུན་ཚང་ཞིག་ཡོད་ན་དགོས་རེད་བ། ཨོ་དེ་དེ་འདྲས་རེད། གཞན་དག་ག་ཡོད་མ་རེད། རེད་ཟེར། ད་ག་རེ་བྱ། ད་ལགས་སོ་རྒན་ལགས་དེ་རེད་བྱས་ན། ད་དེ་ལ་ཤི་བོ་མ་རེད། ཆེ་རུ་ཕྱིན་སོང་། ད་ང་ད་ག་སོ་ཨོ་ལོ་མོ་ལ་ཤེས་ཡར་ད་ང་ཚང་དེ་དངོས་གནས་དྲང་གནས་སྐད་ཆ་དེ་ཤེས་ཀྱི་ཡོད་མ་རེད་ད། ཕ་ཚན་ཁི་ལ་དེ་ཡོད་མ་རེད། རྫུན་མ་བཤད་དེ་ཕ་ཚན་ཁི་ལ་དེ་དེར་ཆགས་ཡོད་མ་རེད། ཡིན་ནའང་ང་རའི་གི་ལོ་རྒྱུས་འདྲ་དེ་དེ་འདྲ་སྐད་ཆ་འདྲ་བཤད་བཞག་དེ་ཕ་ཚར་ཡང་གཞན་དག་ལབ་རྒྱུ་མ་རེད་ད། གཞན་དག་རྒན་གྱི་དབུ་གི་དེ་འདྲ་བྱེད་ལབ་མི་དགོས། རེད་བ། ང་རང་གི་ད་ག་སེ་ཁྱོད་རང་ཚོ་ལ་ལོ་རྒྱུས་ཀྱི་སྐོར་དེ་ང་རྒྱུས་རེད། ཁོ་རང་ཚོའི་ཁམས་ཚ་བྱེད་པ་རེད། Я говорю, так рассказал, не то, что официально положено рассказывать, а то, что я сам. དེ་ངས་དེ་མ་རེད། དངོས་གནས་ད། དངོས་གནས། གྲྭ་ཚང་འདི་ལ་དཀའ་ལས་དངོས་གནས་དྲང་གནས་100%་བརྒྱབ་ཡོད། དེ་བརྒྱབ་པའི་སྐུ་དྲིན་ཆེན་ད་ལྟ་གྲོད་ཁོག་ནང་ན་ཚ་གཅིན་ན་ཚ་མེད། སྤྱི་བོ་ན་ཚ་མེད། ན་ཚ་མེད་པ་དེ་གྲྭ་ཚང་རང་གི་སྐུ་དྲིན་ཡིན་བསམ་པ་ང་རང་གི་ཀུན་སློང་དེར་དཀོན་མཆོག་ཡོད། སྐྱག་རྫུན་མེད་ད། གྲྭ་ཚང་སྐུ་དྲིན་རང་ཡིན་བསམ་གི་ཡོད། ང་རང་གིས་དཀའ་ལས་རྒྱབ་རྒྱུ་གྲྭ་ཚང་འདི། གྲྭ་ཚང་འདི་གང་དྲག་གྲྭ་ཚང་འདི་གང་དྲག་བསམ་དཀའ་ལས་རྒྱབ་ཡིན། དཀོན་མཆོག་ཡིན། ངུ་མྱོང་། གྲྭ་ཚང་ཐོག་ལ་མིག་ཆུ་ཤོར་ངུ་མྱོང་། གློག་ལ་འགྲོ་དུས་ངུ་ཡིན། གློག་ལ་འགྲོ་དུས་ངུ་དུས་གང་ངས་ཁྱོད་ལ་ལོ་རྒྱུས་བཤད་ཤོག་རེད། ང་ནི་ཡང་འགྲོ་ལ་ལ་ཞིག་བརྒྱབ་ནས་འགྲོ་དགོས་རེད། བླ་མ་འདབ་བཟང་རིན་པོ་ཆེ་བླ་མ་ཅིག་ལ་བླ་མ་དེ་སྐུ་མཁྱེན་བླ་མ་ཐུགས་རྗེ་གཟིགས་བླ་མ་རིན་པོ་ཆེ། ང་སློང་མོ་ཡག་པོ་རག་གི་མི་འདུག་ད་མ་ཚར་ཁ་ཟེར་ས་དེ་ལ་ཁམས་པ་མང་པོ་འདུག་ཟེར་གི་འདུག་གཞུང་པ་གཞུང་རུ་རི་མདོར་ད་ལྟ་འབུམ་པ་དེའི་དཀྱིལ་དེ་པི་ནེ་ལ་འདུག་ཟེར་གི་འདུག་ང་དེ་ཙམ་འགྲོ་དགོས་ཀྱི་འདུག་རིན་པོ་ཆེ་སྐུ་མཁྱེན། ང་ག་འདྲ་ཞིག་འགྲོ་ན་དགའ་གི་རེད། རིན་པོ་ཆེ་སྐུ་ལ་རྟ་ཡག་པོ་ཡོད་རེད། རྟ་དེ་ང་གཡར་གི་རེད་པས་ཞུས་པས། བླ་མ་ཁྱོད་རང་སྨྱོན་པ་རེད། རྟ་ཤོང་ན་ག་འདྲ་འགྲོ་ག་ཟེར། ལ་རྒྱག་དགོས་རེད། མཐུ་འཕག་དགོས་རེད། ཁྱོད་རང་རྟ་ཤོང་ན་འགྲོ་ས་ཅིག་ཡོད་མ་རེད། སྒྱེད་པ་རྡོ་རིགས་ཁུར་ནས་འགྲོ་རྒྱུ་རེད། ཁྱོད་རང་ཡིན་གཅིག་མིན་གཅིག་འགྲོ་གི་ཡིན་པས་གསུངས་འདུག་འགྲོ་གི་ཡིན་ཟེར། ང་ཡིན་གཅིག་མིན་གཅིག་འགྲོ་གི་ཡིན། ཡིན་གཅིག་མིན་གཅིག་འགྲོ་གི་ཡིན་ན་རྒྱབ་ལོགས་ལ་འདིའི་རྒྱབ་ལོགས་ལ་རྒྱ་མི་ཡོད་རེད། འདི་ལ་དམག་རྒྱག་མཁན་དེ་ཁམས་པ་ལུག་རུ་ཀ་པ་ཟེར་ཡོད་རེད། དེ་ལ་པེ་ཤག་མང་པོ་ཡོད་རེད། ཁོ་པ་རྒྱ་མི་ལ་འཛིང་ཚུལ་མི་སེར་ཚོ་བཅོམ་ཅ་ལག་དང་ཉག་འདི་ཞིག་སྐྱེ་དམན་གང་ག་ལ་གཅིག་རྒྱབ་ནས་བསྡད་བཞག་ཡོད་རེད། ཁོ་རང་འདིའི་ཁུག་ཀྱོག་དེ་བསྡད་ཡོད་རེད། འདིའི་རྒྱབ་ལོགས་རྒྱ་མི་རེད་ཟེར་གི་འདུག་ང་དེ་ལ་འགྲོ་གི་ཡིན་ཞུས། ཁྱོད་དེ་འགྲོ་གི་ཡིན་ན་ཁྱོད་རང་དེ་ལ་འགྲོ་གི་ཡིན་ན། སང་ཉིན་གནངས་ཉིན་རྒྱུགས། ངའི་སྤུན་ཀྱག་དེ། དེ་འདྲ་པ། རྒྱ་མི་ཚོ་ལ་ཇག་པ་རྒྱག་ས་འགྲོ་གི་རེད། ཇག་པ། ཇག་པ་ཧ་གོ་བས། ཅ་ལག་འཕྲོག་ས་འགྲོ་གི་རེད། དེ་མཉམ་དུ་ལ་རྒྱུགས་ཟེར་ཁྱོད་རང་། དེ་མཉམ་དུ་ལ། དེ་མཉམ་དུ་ལ་རྒྱུགས་ཟེར། ཁོ་འདུག་སེ་ཡར་འགྲོ་དུས་འདུག་སེ་འགྲོ་དུས་འདུག་སེ། འདི་པ་ཨེ་ནས་ལ་རྒྱ་འདུག་ལ་རྒྱ་ལ་རྒྱ་འདུག་འདི་སླེབས་སོང་ན། ཁྱོད་རང་འདུག་སེ་མར་ཕྱིན་ཏེ་ཆུ་ཡོད་ཆུ་དེད་ནས་ནི་མར་ཚར་ཁ་ཟེར་ཏེ་ཉི་མ་གསུམ་སྒང་ལ་ཚར་ཁ་ཟེར་མཁན་དེ་ཐུག་གི་རེད། རོགས་པ་ཡོད་མ་རེད་ད་ད། ཨོ་དེ་རྒྱུགས། ཁོ་ཚོ་འདུག་སེ་འདུག་སེ་འདུག་སེ་འདི་པ་དེ་ཇག་པ་རྒྱག་ག་འདུག་ཡང་ཁྱོད་ཇག་པ་རྒྱག་དུས་མར་ལོག་རོགས་རེད། ཁྱོད་རང་དེ་བ་རྒྱུགས་སོང་འདུག་ལགས་སོ་ད་ང་དེ་འགྲོ་གི་ཡིན་སྐུ་མཁྱེན། དེ་ཡིན་དངོས་གནས་ཡིན་པས་དེ་དངོས་གནས་ཡིན། ད་ཁྱོད་རང་དེ་དངོས་གནས་ཡིན་ན། ཁྱོད་རང་རྩམ་པ་རེད་པས་ནི་རེད་ཅིག་གང་། རྩམ་པ། ཨ་ནི་མར་འགྲོ་དེ་ཚར་བར་བྱེད་ཀྱི། ཁུ་ཏི་གཅིག་ཁུ་ཏི། ཞག་ལུས་སོ་ཁུ་ཏི་གཅིག་ཙག་སྒྲ་སྒམ་ཚོད་གཅིག་ཨམ་པ་ལོ། ལོ། ནི། ཨ་མཆོག་ཉི་ཤུ་གཅིག་དེ་ཁྱི། ང་འགྲོ་ཡི། དེ་ནི་ཁོང་ཚོ་མཉམ་དུ། ཡར་འགྲོ་དུས་ཅི་ག་ཁྱི་ཁོང་ཁོང་ཚོ་རྟ་ཡོད་རེད་གཅིག་པོ་ཡོད་རེད། ཁོང་ཚོ་ནི་ཡར་ལ་རྒྱབ་འགྲོ་དགོས་རེད་བ། ང་གིས་ཅ་ལག་ཅིག་ཁྱི་བཅུག་མ་བཅུག་ཁོ་ཚོ་ངའི་ཅ་ལག་ཁོ་རང་ཚོ་ཁྱི་སོང་། ད་ཡིན་ནའི་འདི་ག་ལས་དུས་ད་བླ་མ་ཁྱོད་རང་མ་ཕེབས་འདི་མ་རེད། ཆུ་དེ་དེད་ནས་དུས་ནས་མ་ཆུ་དེ་མ་ཁ་ལུང་པ་དེ་པས་རྫོགས་རྫོགས་བར་དུ་ལུང་པ་རྫོགས་ས་སོང་དུས་གྲོང་པ་ཐུག་གི་རེད། དེ་མ་གཏོགས་གྲོང་པ་ཐུག་ཡ་ཡོད་མ་རེད། ནས་རྒྱུགས་སོང་འདུག་འོ་ཡ་ཟེར། ཁོ་ཚོ་ཡར་ཕྱིན་ང་རང་གཅིག་པོ་འདི་མ་འགྲོ་ཡི། དེ་རིང་འགྲོ་ཡི། དེ་རིང་འགྲོ། ཞོགས་ཀས་བྱིའུ་ཅིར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 ་ཟེར་དུས་ཡར་ལངས་ནས་གཅིག་འགྲོ་བཞག་དུས་ཉིན་གུང་བར་དུ་འགྲོ། ཉིན་གུང་ནས་ཆར་པ་བཏང་ནས་ཉི་གདུགས་བྱས་ཡོད་རེད། ཉི་གདུགས་མོ་ག་རེ་ཡོད་ན་མེད་ན་ཙག་སྒྲ་རློན་པ་རེད། ཅི་ཡང་བྱ་དགོས་ཐུག་མི་འདུག་ཆུ་གྲང་མོ་ཅིག་སྤར་ཅིག་ཟ། ཨ་ནི། དེ་ན་མར་འདྲ་རྒྱབ་ཏུ་དུ་ཅི་དུ་ཟ། དེ་ཡང་འགྲོ་ཡ། ཡང་། ད་དགོང་དག་ས་རུབ་རུབ་བར་དུ་ས་རུབ་ཚར་སོང་ནས་རི། རི་འདི་དུ་རི། དེ་ནས་ས་རུབ་ཚར་སོང་ནས་དེ་ནས་ཡར་འགྲོ། རྡོ། རྡོ་མེད་རྡོ་རྡོ་འདི་ག་རྡོ་རྡོ་འདི། ཅུ་ག་འགྲོ། ཚོ་ལ་ག་ནས་རྡོ་རྡོ་རྡོ་མང་པོ་འགྲོ། ཡར་འགྲོ་ཡིན་ནས་རི་ཁ། རི་འདི་ལ་འདུག་ཞིག་བསྡད། རྡོ་གང་དེ་སྤུངས། རི་འདི་འདུག་ཞིག་འདུག་ཞིག་ཉལ་ཏེ། རི་མགོ་ད་ནི་བ་མི། བྲན་མོ་འདྲ་བོ་མི་སོ་རྒྱག་མཁན་འདྲ་བོ། ད་ནི་མི་ཡོང་ཡིན་རྐུ་མ་འདྲ་ཡོང་ཞིག་ནི་ད་རྡོ་དེ་ཞུས་ནས་འདུག་ཞིག་གོ། འདི་ནས་ལྟ་གོ་མ་རེད་བ། འདི་ རི་རེད་བ། འདུག་ཅིག་ཉལ་ཏེ་དགོང་དག་འདུག་ཅིག་ཉལ་ཟེར་གཉིད་ཞེ་དྲག་ཁུག་མི་འདུག་གཉིད་ཡག་པོ་ཅིག་མ་ཁུག་མི་འདུག་ཅིག་ཡོང་གི་རེད། དྲེད་མོང་འདྲ་པོ་དེ་སླེབས་མོ་ཡ་སོ་རྒྱག་མཁན་འདྲ་སླེབས་མོ་ཡ་ས་སེམས་ཡག་ཅག་ནི་འདི་འདྲའི་ཉལ་ཏེ་བྱིའུ་གི་ཞོགས་ཀའི་བྱིའུ་ཅིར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 ་ཡང་དང་ཡང་ལངས་ནས་ཡང་དང་ཡང་ལངས་འགྲོ། དེ་རེད་ཅིག་ཆུ་ཚོད་6་པ་ནས་ཆུ་ཚོད་6་པ་བར་དུ་རེད། ཆུ་ཚོད་6་པ་ནས་6་པ་བར་དུ་ཉི་མ་གསུམ་ལ་ཐུག་མ་སོང་། མིག་ཆུ་ཤོར་སོང་། ད་ལྟ་དཀོན་མཆོག་གསུམ་པོ་ཚང་རྒྱ་ཙམ་སླེབས་འགྲོ་གི་མེད་འགྲོ་ཨ་འདི། དེ་འདྲ་ཡིན་ཚེ་ག་འདྲ་ཡིན་ན་ཅི་སླེབས་རྒྱུ་ཙམ་ནི་མེད་འགྱོ་འདི་འདྲ་ས། ཉི་མ་གསུམ་ལ་སླེབས་མ་སོང་། ཡང་སང་ཉིན་དེ་ལ་འགྲོ་ཡིན། སང་ཉིན་དེ་སླེབས་དུས་ཆུ་ཚོད་4་པ་ཟེར། མི་དེ་ཐག་མེད་སེམས་ཅན་ཁ་ཤས་མཐོང་སོང་། གཡག་དང་འབི་དེ་འདྲ། ཞེ་པོ། དཔེ་དགའ་སོང་ད། དེ་ཁོང་ལ་མིག་ཆུ་དང་གཅིག་ངུ་ཚར་ད། ཨ་ནི་དེ་ད་དེ་ད་དེ་མིག་ཆུ་ཤོར་སོང་། དེ་ཤོར་ད་དེ་དངོས་གནས་ཅིག་ཐུག་ཚར་རེད། ད་དེ་ད་དེ་དུས་དགའ་གི་ཡོད་རེད་ད། དགའ་ནས་མིག་ཆུ་ཐོན་རེད་ད། ཡང་ངུ་གི་མ་རེད་ད། དགའ་ན་ད་ལྟ་ཅིག་མཐོང་ཚར་ད་དེ་ནི་མ་འགྲོ། མི་ལས་སོ་མི་གཅིག་གིས་རྟ་ཞིག་ཤོང་ཡོང་གི་འདུག་མི་དེ་ཚོས་འཇུ་ཡིན་ཁྱོད་ག་ན་ཡིན། ཁོ་གཞུང་པ་ཡིན་ཟེར་འདུག་ཁྱོད་གཞུང་པ་ཡིན་ན་ང་འདི་རེད་འདི་རེད་སློང་རྒྱག་གི་ཡིན། ཁྱོད་སྐུ་མཁྱེན། ང་ད་སློང་རྒྱག་ས་ག་པར་འགྲོ་དགོས་རེད་ཟེར། ཁྱེད་ཀྱང་ཆུ་ཕར་ཐོན་ན་མ་འགྲིག་མ་རེད། འདིར་ཡོང་ས་ཡོད་མ་རེད། ཆུ་ཕར་ཐོན་དགོས་རེད། ཆུ་ཐོན་དགོས་ན་ང་ཆུ་ཐོན་དགོས་རེད། ཁྱོད་རང་ནི་ཆུ་ཐོན་དགོས་ན་ཁོའི་རྟ་དེ་ཁོ་རང་རྟ་ཤོང་དེ་དེ་བཀྲམ་འདུག་ད། ཁ་བཀྲམ་ཡོད་རོ། བཀྲམ། ཁ་ནི་འདི་བཀྲམ་ཡོད་བཀྲམ་འདུག་ཁྱོད་རང་འདི་ཤོང་ང་རྟ་གཞན་དག་ཤོང་རྟ་གཞན་དག་གི་ཁ་ཐག་པ་ནི་རེ་ཡར་ཐག་ནས་ཤོང་སོང་ཁོ། ང་དེ་ག་ཀྱང་ཆུ་ཕར་ཁ་ཐོན་སོང་། ཆུ་ཕར་ཁ་ཁོ་ཚོ་ནང་ལ་འགྲོ་ཡིན། ཁོ་ཚོ་ནང་འགྲོ་དུས་ཁོ་ཚོ་ནང་སླེབས་ཚར་དུས་དེ་ནས་ཁ་ལག་ད་ཁ་ལག་ཚ་པོ་ཇ་ཚ་པོ་འཐུང་ཚར་དུས་ཉི་མ་མང་པོ་ཆུ་ཚ་པོ་མ་རག་ར། གྲོགས་དང་ཚ་ཤ་ག་པར་འགྲོ་ན་ཧ་གོ་གི་འདུག་དངོས་གནས་དྲང་གནས་རྫུན་མ་མེད་ན་ངས་སྐྱག་རྫུན་རྩ་ནས་མེད། འཐུང་ཚར་དུས་ཉི་མ་ཚ་ཤར་བྱེད་ཀྱི་འདུག་དེ་ནས་སྐྱིད་པོ་ཞེ་པོ་བྱུང་ནས་ཁོ་ཚོ་ཁ་ལག་སྤྲད་སོང་ཇ་སྤྲད་སོང་དེ་ཁོ་ཚོ་ད་སང་ཉིན་སྐུ་མཁྱེན་ད་ང་ཚར་ཀ་དེ་འགྲོ་གི་ཡིན། ཚར་ཀ་ཚར་ཀ་ང་ཚོ་ངོ་ཤེས་པ་ཡོད་ཅིག་ཡོད་རེད། ད་ཆུ་ཚོད་ཐོགས་མེད་ཟེར་གི་གྲྭ་པ་ཞིག་ཡོད་རེད། དེ་ཐུབ་པ་ཡོད་རེད་དེ་འགྲོ་གི་ཟེར་དེ་བཏང་སོང་། དེ་ཕྱིན་དེ་ཕྱིན་ཚར་ཀ་ཞིག་དེ་རེད་དེ་ཁོ་ད་རེད་ཁོ་ཡིན་ང་དུག་ལོག་གང་ཕར་ཕུད། ཆ་འོ་མ་ལ་ཁྱོད་དེ་འདྲ་ཞིག་སླེབས་འོང་དཔེ་རེད། དུག་ལོག་གང་ཕར་ཕུད། ཁོ་རང་ཚ་ཐག་ཆོད་དུ་ཚ་ཚ་དུག་ལོག་ཅིག་གཡོག་དུག་ལོག་གང་ཆུ་བཀྲུས་ཆུ་ཐུབ་པ་བྱས་ཁང་པ་གུར་ཆུང་ཆུང་ཞིག་ཕུད་དེ་ནང་བཞག་ཕྱིང་པ་བཏིང་ང་དེ་བཞག་སོང་། ནས་དེ་ནི་ཁོ་ད་དེ་ཁོ་ད་དེ་ཉི་མ་གསུམ་བསྡད་དེ་སང་ཉིན་དེར་འགྲོ་ཡིན། ད་དེ་ད་ལུག་རུ་ཀ་བ་འགྲོ་ཡིན། ད་ལུག་རུ་ཀ་བ་ད་འདི་རྒྱ་མི་བཅོམ་ལྡན་དེ་ག་ཡོད་རོ། ཁོ་ཚོ་ལྟར་འགྲོ་ཡིན། ད་ཁོ་ཚོ་ལྟར་འགྲོ་རྒྱུ་ཡང་བོད་པ་སྟོབས་ཆུང་ཟེར་ག་ཞིག་བོད་པ་སྟོབས་ཆུང་། བོད་པ་སྟོབས་ཆུང་ལྟར་འགྲོ་ཨ་ར། ཤོག་ར་མ་ང་ལུག་རུ་ཀ་བ་འགྲོ་དགོས་ག་རེ་འགྲོ་དགོས་རེད་ཟེར། བོད་པ་སྟོབས་ཆུང་ད་རྒྱ་གི་ཡོང་ཨ་ཡོང་ན། ལུག་རུ་ཀ་བ་ཟེར་མཁན་དེ་ཁྱད་མཚར་ཡོད་རེད་ད། འདན་མ་ཁམས་པ་རེད་ཡིན་སོ། ཁམས་པ་རྐྱང་རྐྱང་རེད། ཁྱོད་རང་བསད་ཡོང་ད་ཟེར་གི་འདུག་ང་ག་རེ་བྱས་བསད་འོང་རེད། བསད་ཡ་ཆེ་གང་ཡོད་མེད། པེ་ཤ་དེ་ཚོ་ཡོད་དེ་ཁྱོད་རང་ཉར་ཤོག་ང་བསད་ཡ་ཆེ་གང་ཡོད་མ་རེད། ང་སློང་རྒྱག་ས་འགྲོ་གི་ཡིན་ཟེར། ད་ཅི་སློང་མི་རག་ད་ཁྱོད་ཐོན་པར་འགྲོ་ནས་དུས་ཚོད་ཀུན་ཀ་ཇག་པ་རྐྱང་རྐྱང་རེད་ད་ཟེར། ད་ཇག་པ་ཡིན་ནའི་ཁོ་ཅི་ང་ཁོ་ཚོ་ཅི་ཤིང་སློང་ཡག་པོ་རག་བསམ་གི་འདུག་ཅིག་འགྲོ་གི་ཟེར། ད་ཁྱོད་རང་འགྲོ་གི་ནི་ཇག་པ་མཉམ་དུ་རྒྱུགས་ཤེས་ན་འགྲོ་ས་ཡོད་མ་རེད་ཟེར་གི་འདུག་ཡང་ཇག་པ་རྒྱག་གི་ཡང་མི་ཤེས་འདུག་སྡེར་དགེ་བ་གཅིག་བྱས། སྒ་པ་གཅིག་བྱས། སྡེར་དགེ་བ་གཉིས་བྱས། སྒ་པ་གཅིག་བྱས་ན་གཅིག་ག་རེ་ཡིན་གཅིག་ད། རེ་སྐེ་བ་ཡིན་པ་རེད། རེ་སྐེ་བ་གཅིག་ཡིན་མི་ཤེས་འདུག་ཨོ་ཁོ་ཚོ་མཉམ་དུ་འགྲོ། ཁོ་ཚོ་མཉམ་དུ། རྡོ་རི་ཁོ་ཚོ་ཁྱེར་སོང་། ཁོ་ཚོ་མཉམ་དུ་འགྲོ། ཁོ་ཚོ་ཇག་པ་རེད་ད། ཇག་པ་མཉམ་དུ་རེད། ཁོ་ཚོ་ཡར་འགྲོ་དེ་ལ་རྒྱབ་དུས་རྨོ་ལ་རྒྱབ་དུས་དེ་རྒྱབ་ལོགས་ཨ་ཅག་དེ་ཚོ་བཞག་བཞག་དེའི་ལ་རྒྱབ་ཚུད་པ་དེ་ཚོ་ནི་ཁོ་ཚོ་དེ་བཞག་ཁོ་ཚོ་མིག་མཐོང་དུ་ཡོད། ད་མི་དེ་རེད་ད་ཟེར་ནི་མ་འགྲོ་ཡི། ཁོ་ཚོའི་རྒྱབ་ལོགས་དེ་ལ་ཕྱིང་པ་གི་གུར་ཕུབ་ནས། རྒྱབ་ལོགས་མ་དེ་མིག་མཐོང་མི་མཐོང་ཅིག་ལ་ཕྱིང་པ་གུར་ནག་ཏོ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 ག་དེ་བཞག་ཕ་དེ་རྒྱ་མི་རེད་ཟེར་གི་འདུག་ནི་ང་ད་མ་འགྲོ་ཡི། མི་ནས་ལས་དེ་པོར་ཏོ་མི་པོར་ཏོ། སྐྲ་སྔོན་པོ་བྱས་དེ་གི་དེ་སྐྲ་འདི་ན་སྦ་ལོ་ནི་རེ་ཡོད་དེ་གི་དེ་ཡང་ནས་བྱས་དེ་གི། སྐེ་རགས་བཏགས་ན་མ་བྱིན་ཞིག་དུག་ལོག་ནི་རེད་དེ། ཕྱི་པ་ཡོད་རེད་བ། ཕྱི་པ་འདི་འདྲའི་གོང་ཆེ། པོར་ཏོ་ལས་སོ། ཡ་ཨ་པོ་ཡ་ཡ་ཁྱོད་ཚོ་ཁྱོད་ཚོ་ཡ་ཡ་ཡ། ཁོ་ཚོ་ཀ་ཀར་ངོ་ཤེས་ཀྱི་འདུག་ཁོ་ཚོའི་ཇག་པ་བཏང་ས་རེད། ལག་པ་རེད། ཁྱོད་ཁྱོད་ཁྱོད་འདི་པོ་ཨ་ཡིན་ཁྱོད་ཡ་རེད། འདི་བཤད་རེད་ཟེར་སོང་། འདི་བླ་མ་དེ་རྒྱུད་སྨད་གྲྭ་ཚང་གི་སློང་རྐྱང་དེ་རེད་དེ་རེད་རེད། ད་མེད་བླ་མ་དེ་གང་མེད། རྒྱུད་སྨད་གྲྭ་ཚང་ཟེར་ནས་ད་ལ་ཡོད་པའི་ལོ་རྒྱུས་ད་ཁོ་ལོབ་ཤ་ལབ་རེད་ད། ཧ་མོ་གོ། རྒྱུད་སྨད་གྲྭ་ཚང་ཧ་མོ་གོ་ཁོ། ཧ་མོ་གོ་ཁྱོད་དེ་སྡོད། མོ་གོ་ཧ་མོ་གོ། འདི་ང་དེ་སློང་ཡིག་དེ་ཅི་ཟེར་རོ་ཞེས་ང་ཀློག་མི་ཤེས་ཧ་མོ་གོ། ཟེར་གི་འདུག་ད་དེ་འདྲ་སྤོང་མ་དེ་སྤོང་ཟེར་གི་ད་ཁོ་དཔོན་པོ་རེད་ཟེར། སྤོང་སྤོང་དེ་འདྲ་མ་སོང་། ཐུགས་རྗེ་ཆེ། ང་སྐྱག་རྫུན་འདྲ་རྫུན་མ་འདྲ་རྩ་ནས་མེད། ཁྱོད་རང་འདི་རླུང་ཡིག་འདི་གཟིགས་དང་ཟེར་ཞུ། ཧ་གོ་ཧ་མ་གོ། ཁྱོད་མ་སྐེ་རགས་ཤིག་ཤོག་ཟེར་འདུག་ང་སྐེ་རགས་ཤིག་སྐེ་རགས་ཤིག་སྤོ་ར་སྐེ་རགས་ཤིག་དུག་ལོག་གང་ག་བརྡབ་བརྡབ་གཏོང་ཕུར་ཕུར་བཏང་། བས་དེ་ནས་བས། ང་བས་དམར་རང་བིག་པ་ལྟ་སོང་། ཨ་ནི་དུག་ལོག་ད་ཡག་གོང་སོང་། དེ་དུག་ལོག་ཡག་གོང་། དེ་ནས་ཅ་ལག་དེ་ཚོ་ངོ་ཅ་ལག་དེ་ཚོ་ནས་བས་དེ་ནས་བས། ད་ནས་བས། ཞེ་པོ་ཅ་ག་ཞིག་འདུག་འདི་ཡ། ཨོ་ཡ་ད་ཁྱོད། གུར་ཆུང་ཆུང་ཞིག་འདུག་དེ་ནས་ཁྱོད་དེ་སྡོད་ཟེར་འདུག་ཨེ་ང་དེ་བསྡད། དེ་བསྡད་ད་ནི་ཁོ། ཇ་ཁུ་དེ་གང་། མར་ཏོག་ཏོག་འདག་ཅིག་དེ་བཞག་རྩམ་པ་ཞིག་དེ་བཞག་དེ་འགྲོ་སོང་། ཅི་ཁ་ལག་མི་འདུག་ཨ་ནི་ང་པ་ས་དེ་གྲོགས་ཏོག་དེ་ར། ཇ་དེ་པ་ཏོག་པ་ས། བསྡད་དེ། ཡོང་ཚུལ་རེད་ལས་སོ། ད་ཁྱོད་ཚོ་ག་འདྲས་རེད། ལོ་རྒྱུས་ག་འདྲས་རེད་ཟེར། ད་ངས་ལོ་རྒྱུས་ལབ་ཡིན། འདི་རེད་འདི་རེད། ད་གི་སྤོང་ལ་ངས་ཆ་ཚང་ཞུས། སྤོང་གསན་གི་མི་འདུག་ཨ། ང་ཚོ་འདི་རེད་འདི་རེད་རེད། རྒྱུད་པ་གྲྭ་ཚང་ཟེར་གི་རྒྱུད་གྲྭ་སྟོད་སྨད་གཉིས་ཁྱོད་ནི་མི་གོ་ཧ་མི་གོ་དཔེ་མི་སྲིད་པ་རེད། སེ་འབྲས་དགེ་གསུམ་ཧ་མི་གོ་ཁྱོད་ནི་ཡོད་མ་རེད། སྤོང་ཁྱོད་ཡག་པོ་བྱས་འདི་གསན་དང་། ལ་ཁ་བྱེད། ཨོ་ཡ་ཡ་ད་ཡིན་གྱི་རེད། ཁྱོད་བླ་མ་རྩ་ཆེན་པོ་ཡིན་ས་རེད། ཟ་ཞིག་ཏུ་རླུང་ཡིག་དེ་ཕ་གི་ཁོ་རང་དྲུང་ཡིག་དེ་ཀློག་ཅིག་བཞག་ཡིན་པོ་ཡིན་ས་རེད། ད་ཁྱོད་སྡོད་ན་འགྲིག་གི་རེད། སྡོད་ཤོག་ཁྱེད་སྡོད་ཤོག་ཁྱོད་ཀྱིས་འདོན་ཡིན་ཤེས་ཟེར་གི་འདུག་ཏོག་ཏོག་ཙམ་འདོན་ཤེས་ཟེར་ཡིན། ཡ་ཡ་ད་ཁྱོད་སྡོད་ཟེར། དེ་འདྲ་རེ་རེ་ད་དུས་མུ་འདི་ན་ཀབ་ལི་བཀོག་བཞག་ཀབ་ལི། ཀབ་ལི་འདི་སྐྲ་རང་འགྲིག་ཡོད་པ་ཞིག་ཅིག་ཡོང་སོང་། དེ་འདུས་དེ་ཡ། ཁྱེད་ཁྱོད་སྨོན་ལམ་ཞིག་འདོན་ཤོག་ཟེར་གི་འདུག་དེ་སྤོང་ག་རེ་ཟེར་ལབ་ཡིན། ངའི་བུ་རྒན་པ་དེ་རེད་ཟེར། ང་བུ་བདུན་ཡོད་ཟེར། བུ་བདུན། བུ་བདུན་ཡོད། བུ་བདུན་དེ། རྒྱ་མི་དག་ལ། འདི་ང་དག་ལ་བུ་བདུན་ཡོད་ཟེར། བུ་གཅིག་རྒྱ་མིས་བསད་སོང་ཟེར། བསད་ཚར་བ་དང་ལམ་སང་དེ་ཀབ་ལི་དེ་ཁོ་ཨོམ་པ་བླུགས་བྱས་ཚུར་འཁྱེར་ཡོང་ཡིན་ཟེར། དེ་རྒྱལ་བ་རིན་པོ་ཆེ་ལ་སྨོན་ལམ་གཏོང་རོགས་ཟེར་ཡ་ཡིན་ཟེར་ཁོ། རྒྱལ་བ་རིན་པོ་ཆེ་འཕོ་བ་རྒྱག་རོགས་ཟེར་ཡ་ཡིན། ཨོ་དེ་ཁྱོད་དེ་ཀབ་ལི་དེ་སྨོན་ལམ་འདོན་ཤོག་ཟེར། ང་དེ་སྨོན་ལམ་དེ་དེ་བསྡད། ཁོ་ད། ད་ཁོ་རང་བུ་བདུན་བྱས། དེ་མིན་པ་མི། ད་མི་25་འདུག་མི་25། ཉི་མ་ཁོང་ཉལ་བསྡད་ཀྱི་འདུག་མི་གཅིག་སྒྲིབ་སྒྲིབ་བྱེད་ཀྱི་འདུག་རྒྱ་མི་ཡོང་གི་འདུག་ཨེ་ད། ཧིན་ག་ག་ཉལ་བསྡད་ཀྱི་འདུག་ཉི་མ་ཁོང་ཁོ་རང་ཉལ་བསྡད་ཀྱི་འདུག་ད་དགོང་དག་ཆུ་ཚོད་4་པ་5་པ་ལ་ཁོ་ཚོ་གང་ག་ལོ་དེ་མདེའུ་དེ་ཚོ་སྐེད་པ་ལ་བསྡམས། དེ་ནས་མེ་མདའ་དེ་ཚོ་སྐེད་པ་ལ་འཁྱེར། དེ་ནས་དཔེ་དེ་འདུག་ཤོད་འགྲོ་ནས་དེ་ནས་འགྲོ་ནས་དེ་ནས་མི་ནས་རྒྱ་མི་གི་གློག་ཆེན་པོ་ཅིག་ཏང་གཡུག་ཡོང་འདུག་རྒྱ་མི་གི་ལུང་པ་གང་ཉི་མ་ཤར་འདི་རེད་ན་ཡི་རེད་པས། དེ་ནས་ཁོ་ཚོ་དཔེ་ཁྲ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 ་ཟེར། ཨ་ཡི་ད་ཡག་པོ་ཡོད་ས་མ་རེད། ང་རང་གི་ཁུར་ཀ་ཅིག་ཡོད། ཁུར་ཀ་ཤིང་གི་འདི་གུག་གུག་བྱས་དེ་ཅིག་གཉིས་ཀ་ཅ་ལག་བླུགས་ས་ཅིག་ཡོད་རེད། ཁུར་ཀ་ཟེར། དེ་ནས་བྱོས་ར་ང་གི་བབ་ཡ། དེ་དེ་ཚོས་བསྡམས། ང་རང་གི་ཉལ་ཆས་དེ་ན་བཅུག་མོ་ང་རང་ཅ་ལག་གང་དེ་ན་བཞག་བླུགས། ཤིང་པ་དེ་གོང་བསྡད་ཀྱི་ཡོད། ཁོ་ཚོ་མེ་མདའ་རྒྱབ་ཅིག་སོང་ང་བྲོས་འགྲོ་དགོས་ད། བྲོས་མ་ང་བྱས་ཡོད་མ་རེད་པ། ང་སེ་ཁ་ཞིག་དཔེ་ས་གི་རེད་པ། བྲོས་འགྲོ་དགོས་ད། བྲོས་ས་ང་རང་གོ་ནས་འགྲོ་ལ་ག་མ་མ་ཡོང་ཧ་མ་ཡོང་ད་ཡར་འགྲོ་འགྲོ་འགྲོ་ཤེས་གི་རེད་པ། བྲོས་དགོས་བསམ་བསྡད་ཡོད། དམག་རྒྱག་མ་སོང་བླ་མ་དཀོན་མཆོག་བདུན་ཕྲག་གཅིག་འགོར་སོང་། ཁོ་ཚོ་དུས་མ་ཡོང་ནས་ཇག་པ་མ་ཡོང་ནས་ད་ང་ཇག་པ་སྒུག་དགོས་རེད་པ། ད་ཁོ་ཚོ་ལ་སྤྲད་ཡ་ཅི་ཡང་མི་འདུག་སེམས་ཅན་འདུག་སེམས་ཅན་དེ་ང་ཕན་ཐོགས་མ་རེད་པ། ལུག་སྤྲད་དགོས་ཚེ་ལུག་མི་དགོས་ཚེ། གཡག་སྤྲད་དགོས་གཡག་མི་དགོས། ནོར་སྤྲད་དགོས་ནོར་མི་དགོས། རྟ་སྤྲད་ཞུ་རྟ་གཅིག་སྤྲད་སོང་། རྟ་གཅིག་རྟ་དགོས་ཚེ། རྟ་དགོས་བཤད་ཡ་ཡོད་མ་རེད་པ། སེམས་ཅན་བཤད་འགྲོ་རེད་པ། རྟ་དགོས་རྟ་གཅིག་སྤྲད་སོང་། དེ་ནས་ཁོ་ཚོ་སླེབས་སོང་། ཁོ་ཚོ་ཕི་ནས་ཚུར་སླེབས་སོང་། ཁོ་ཚོ་ཕི་ནས་ཚུར་སླེབས་སོང་། ཨ་ནི་པགས་པ། ཨ་ནི་ཁོ་ཚོའི་རྐུ་མ་ཕི་ནས་ཚུར་ཇག་པ་ཞིག་ལ་བརྒྱབ་པའི་དངུལ་ཕོར་པ་བག་ཆག་དངུལ་འདི་རེ་གོ་གོ་དེ་རེ་ཡོད་དེ་ཁ་ཤས་འདུག་དེ་འདྲ་རེ་སྤྲད་སོང་། སྤྲང་ཀ་དཀར་པོ་ཁ་ཤས་སྤྲད་སོང་། ལུ་གུ་གི་པགས་པ་སྤྲད་སོང་། དེ་ནས་ལུག་གི་པགས་པ་སྤྲད་སོང་། བལ་སྤྲད་སོང་། ད་ག་རེ་དགོས་ན་གང་གི་གཞུང་ནས་བསྒྲིགས་ཟེར། ད་དེ་ཚོ་གང་ག་ལོ་ཞིག་ང་རང་དེ་ཚོ་བདམས་ཀྱི་བཅུག་ད་ཁོ་ཚོ་ཉི་མ་གསུམ་ཐུགས་སྤྲོ་བཏང་བསྡད་སོང་། ཇག་པ་ཚོས་སླེབས་སོང་། སེམས་ཅན་རྐྱང་རྐྱང་ཅིག་སེམས་ཅན་50 60་དེ་བཞག་རྟ་དྲུག་བདུན་དེ་བཞག་ད་ཁོ་ཚོ་ཉི་མ་མང་པོ་སྐབས་གཞས་བཏང་བས་ཁོ་རང་ཚོ་གཞས་རེ་ཌིའོ་དེ་བཏང་ཡོད་མ་རེད། ཁོ་རང་ཚོ་གཞས་བཏང་ཡར་ལངས་འཁྲབ་དེ་འདྲ་བྱས་དེ་འདྲ་བྱས། དེ་ནས་ཉི་མ་གསུམ་ལ་བསྡད་སོང་། ཉི་མ་གསུམ་ལ་ཚུར་ཡོང་། ང་རང་ལ་གང་ལ་གང་འཚམ་རག་སོང་། ཁོ་ཚོ་མཉམ་དུ་ཇག་པ་མཉམ་དུ་ཚུར་ལོག་དེ་ནས་སློང་མོ་ཡག་ཐག་ཆོད་རག་སོང་། འོ་དེ་འདྲ་བྱས་དུས་དུས་ངུས་པས། ད་ལོ་རྒྱུས་དེ་བཤད་ཡ་དེ། དེ་བཤད་དགོས་ཡ་འཇོག་ཡ་དེ་གྲྭ་ཚང་གི་དོན་དག་ལ་ངུས་མྱོང་ཟེར་དེ་དེ་ལབ་དགོས་ཡོད། དངོས་གནས་ཡིན་ད། སེམས་ཤུགས་ཆེན་པོ་ཨོ་དེ་ཡོད་དེ་དུས་ད་སེམས་ཤུགས་སྡུག་འགྲོ་གི་འདུག་ཤི་ལེན་དུས། དངོས་གནས་རེད་ད། གྲྭ་ཚང་དེ་གང་དྲག་གྲྭ་ཚང་དེ་གཅིག་བྱེད་རོགས་བྱེད་ན། གྲྭ་ཚང་ཡག་པོ་བྱུང་རོགས་བྱེད་ན་བསམ་སེམས་ཞིབ་བསམ་དགོས་ཡོད། དངོས་གནས་ཡིན་ད་རྫུན་མ་མིན་ད། སྐྱག་རྫུན་ཁྱོན་ནས་མེད། མ་གཞི་དུ་ཁོ་རང་ཚོ་ཧ་ལྟ་ལྟ་གོ་རེད། དངོས་གནས་རེད་ད། གྲྭ་ཚང་དེ་ཅིག་ཕན་ཐོགས་རུ་བྱུང་ན་ས། མི་ནས་དེ་དུས་ཟ་མཁས་འཐུང་མཁས་བྱས། གྲྭ་ཚང་ལས་ཀ་བྱེད་དུས་ཟ་མཁས་འཐུང་མཁས་བྱས་མ། འབེལ་འབེལ་ལྷོད་ལྷོད་བྱས་སྐྱིད་པོ་འཆམ་པོ། ཞིམ་པོ་མངར་མོ་ཞིམ་པོ་ཟ་བྱས་མེད། བྱེད་ཀྱི་མེད། སེམས་ཁོ་རང་གི་སེམས་ཤུགས་འགྲོ་གི་དེ། གྲྭ་ཚང་དེ་ཡག་པོ་བྱུང་རེད། གྲྭ་ཚང་དེ་ཡག་པོ་བྱུང་། གྲྭ་ཚང་དཔེ་ཆ་བྱུང་རེད་ཟེར་ན་གྲྭ་ཚང་ཞིག་བྱུང་བསམ་གི་ཡོད། དེ་ནང་བཞིན་ད་གྲྭ་ཚང་ཡག་པོ་ཆགས་བསྡད་ཡོད་རེད། ཆགས་འདུག་ཡ། སྔོན་མ་དཔེ་ཆ་གཅིག་མེད་དུས་ད་དཔེ་འདི་རེད་ཚུལ། སྐེད་པ་ས་ཆགས་རྡོ་ཆགས་ཟེར་མཁན་དེ་འདྲ་ཆགས་ཡོད་རེད། དང་པོ་ཁོང་སྤྱི་ཁང་མེད་དུས་སྒང་ལ་ཆགས་དུས་སྒང་ལ་དང་པོ་མི་ནས་མེད། ས་དེ་ཆགས་ཡོང་གི་རེད། དེ་ག་ནས་ཆུ་ཆགས། དེ་ག་ནས་དེ་ནི་མི་ཆགས། དེ་འདི་རེད་དེ་འདི་འདི་དེ་ཡ་དེ་ནི་ལུང་པ་འདི་འདྲ་ཆགས་དེ་འདྲ་ཆགས་ཡོད་རེད། ཨོ་དེ་ནང་བཞིན་དེ་རྒྱུད་པ་གྲྭ་ཚང་སྤྱི་ཁང་མེད་དུས་སྒང་ལ་མི་ནས་ཡ་འདུག་ཆགས་འདི་འདྲ་ཡ་སྤྱི་ཁང་མེད་པ་ཅིག་ནི་ཆགས་རེད་བ། ད་དེ་དུས་གྲྭ་པ་ང་ཚོ་གསར་པ་ང་རང་ཚོའི་ལ་རྒྱའི་དེ་ཡིན་པ་གྲྭ་པ་གསར་པ་འདི་གྲྭ་པ་ཡ་ཆགས་དེ་འདྲ་ཆགས། ད་གྲྭ་ཚང་ནི་དཔེ་ཆ་གཅིག་མེད་དེ་དཔེ་ཆ་ཆགས། ཨ་ནི་ཁང་པ་གཅིག་མེད་དེ་ཁང་པ་ཆགས། ད་དེའི་རོགས་པ་སུས་བྱས་སེམས་ཅན་ཁྱོད་རང་ཚོ་སྐུ་དྲིན་ལ་བརྟེན། ཁྱོད་ཚོ་དཔལ་འབྱོར་གྱི་སྐུ་དྲིན་ལ་བརྟེན་ནས་ང་ཚོ་ཕྱུག་པོ་ཆགས་རེད། ཡ་ཡ། ཡ་ཡ་དེ་རེད། དངོས་གནས་རེད་ད། ཁྱོད་རང་ཚོ་གི་དཔལ་འབྱོར་དེ་གིས་ཁྱོད་རང་ཚོ་བེད་སྤྱོད་བཏང་ཞིང་འདི་འདྲ་བྱས་ཤིང་ཆོས་བྱས་ཤིང་འདི་འདྲ་བྱས་པ་དེ་དཔེ་མི་ཚེ་ལ་ཡག་པོ་རེད། ཞེ་པོ་ཡག་པོ་རེད། དེ་ཡོད་ན་ཉག་ཉིན་རེ་བསྡད་བསྡད་པ་ཡིན་ན་ཅི་གང་ཕན་ཡོད་མ་རེད། ག་གི་ཡོད་རེད་ཡོད་རེད་ཟེར་ཏེ་ཉི་མ་གཅིག་ལ་བཞག་འགྲོ་ཡ་རེད། ཡོད་རེད་ཡོད་རེད་དེ་ཡོད་མ་རེད་དེ་མེད་པ་ཆགས་ཚར་རེད། ཆགས་ཀྱི་རེད་བ་ཡ། ཆགས་ཀྱི་རེད་བ་ཡ། ཁྱེད་རང་ཚོ་ཡོད་པ་དེ་ཡོད་པ་བཟོས་ནས་ཡ་བཟོས་ནས་ཡར་རྒྱས་གཏོང་ནས་མི་ཚང་གང་ཡར་རྒྱས་མི་ལ་ཕན་ཐོགས་བྱས་དེ་འདྲ་བྱས་སོང་ན་ཁྱོད་ཚོ་ཡོད་པ་དེ་གང་ཕན་རྒྱག་ཡིན་མཐོང་ཡ་ཡོད་པ་རེད་ཚར་ད། མཐོང་ཡ་ཡོད་པ་རེད་རོ། དེ་དཔེ་ཡག་པོ་རོ་ཡོད་མ་རེད། कौन पहला है कुछ दियो बाबा। དཔལ་འབྱོར་ཟེར་མཁན་དེ་བེད་སྤྱོད་བཏང་མ་ཤེས་ནས་སྔས་མ་ང་རང་ཚོ་ལམ་རིམ་ནང་ལ་གསུངས་ཡོད་རེད། ལམ་རིམ་ནང་ལ། ལམ་རིམ་ནང་ལ་ག་རེ་ལབ་ཡོད་རེད། ལམ་རིམ་ནང་ལ། ལམ་རིམ་ནང་ལ་དེ་འདྲ་ལབ་ཡོད་རེད། ལམ་རིམ་ནང་ལ་དཔལ་འབྱོར་བེད་སྤྱོད་བཏང་མ་ཤེས་ན་དེ་ནང་བཞིན། ལམ་རིམ་ནང་ལ་དེ་འདྲ་གསུངས་ཡོད་རེད། བསམ་བློ་ཡག་པོ་བཏང་མ་ཤེས་པ་ཡིན་ན། ང་རང་ལས་ཀ་ལས་སྟངས་ཡག་པོ་མ་བྱས་མ་ཤེས་པ་ཡིན་ན། གསེར་འདི་ག་ཚོད་ཉར་རྒྱུ་ཡོད་ན། ལབ་ཡོད་རེད་བ། གསེར་འདི་ག་ཚོད་ཉར་རྒྱུ་ཡོད་ན་དེ་བེད་སྤྱོད་བཏང་བཏང་མ་ཤེས་པ་བྱས། ད་ཁོ་སེམས་ཁྲལ་ཞེ་དྲག་བྱས། གསེར་དེ་བརླག་འགྲོ་གི་རེད། དེ་བྱས་འགྲོ་གི་རེད་བསམ་བྱས། གསེར་ཕར་བཙོང་ཅིག་བྱས་བྱེད་ཤེས་ཀྱི་ཡོད་མ་རེད། ད་ཁོ་ཀླད་པའི་ནང་སླེབས་ཀྱི་ཡོད་མ་རེད། བརླག་འགྲོ་གི་རེད། བྱུང་འགྲོ་གི་རེད་བསམ་ཁོ་ཀླད་པའི་ནང་སླེབས་ཀྱི་ཡོད་རེད་ད། དེ་བེད་སྤྱོད་བཏང་སྟངས་ཤེས་ཀྱི་ཡོད་མ་རེད་ད། བེད་སྤྱོད་བཏང་སྟངས་མ་ཤེས་ཀྱི། ད་ཉི་མ་གཅིག་གསེར་དེ་ཏོག་ཙམ་བརླག་འགྲོ་བྱས་ཡིན་གྱི་ཁོ་ཅིག་དོགས་པ་བྱུང་ཡོད་ས་རེད། ད་ཅི་ཆོག་མི་འདུག་ད་གསེར་དེ་ཉར་མ་ཉར་མི་འདུག་དེ་ང་དཀའ་ལས་རེད་ཀྱང་ཆུ་ནང་གཡུག་པ་རེད་ཟེར་གྱི་ཡོད་རེད་ད། ཆུ་ནང་གཡུག་ཡ། ཨ་ནི་ད་སོ་སོ་ལ་མེད་པ་རང་ལ་མེད་པ་ཅི་ག་མེད་པ་ཆགས་སོང་། འོ་དེ་རེད། བེད་སྤྱོད་བཏང་མ་ཤེས། ཨ་ནི་ང་ཚོས་དཔལ་འབྱོར་གྱི་བེད་སྤྱོད་བཏང་མ་ཤེས་པ་ཡིན་ན། དཔལ་འབྱོར་ཡོད་ཙང་དུ་དཔལ་འབྱོར་བེད་སྤྱོད་བཏང་མ་ཤེས་ན་དཔལ་འབྱོར་ཉར་དེ་ཡོད་རེད་ཟེར་ཡ་ཡོད་མ་རེད་དེ། ད་བེད་སྤྱོད་བཏང་ཤེས་ན་ཁྱོད་ཚོ་དེང་སང་བེད་སྤྱོད་བཏང་ཤེས་ཀྱི་འདུག་བ། དཔེ་ཡག་པོ་རེད། ཐུགས་རྗེ་ཆེ། གྲྭ་ཚང་ལ་ད་ལྟ་ཁྱེད་ཚོས་ཀྱི་གྲྭ་ཚང་ལ་འདུག་པ་ལ། ད་ལྟ་ཡག་པོ་གནང་གི་ཡོད་རེད། ད་དུང་ཡག་པོ་གནང་རེད། མ་འོངས་པ་ལ་ད་གྲྭ་ཚང་ཟེར་མཁན་དེ་ཤི་ཡ་རྩ་ནས་ཡོད་མ་རེད། གཅིག་པོ་བྱེད་ཡ་ཡོད་མ་རེད། ཞེ་པོ་ཅིག་ཁྱོད་རང་ཚོ་གི་མུ་གུ་ཁྱོད་རང་ཚོ་སྤུ་གུ་དང་དེ་ཚོ་སྤུ་གུ་དང་དུས་ཚོད་ལ་དེ་འདྲ་ཞིག་བྱས་ཐུབ་པ་ཡིན་ན་ཨ་ནི་བསོད་ནམས་ཞེ་པོ་ཅིག་བསགས་ཀྱི་རེད། ཁྱོད་ཚོས་དེ་བྱེད་རོགས་གྱིས། ལོ། ཐུགས་རྗེ་ཆེ། དེ་བཞིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།